ལགས་སོ། དེ་ནས་རྣམ་པ་ཚོ་ཚང་མ་ལ་ཡང་ཐོག་མར་དེ་ལ་ཡང་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་སྤྱི་ཟླ་12པའི་ཚེས་27། 2025། ད་ང་ཚོ་ཉི་མ་27། 28། 29། རེད་བ། 28། 29། 30། 31 ཟེར་ཉི་མ་བཞི་མ་གཏོགས་2026ནང་ལ་འཛུལ་འགྲོ་གི་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་2025འདུག་སེ་ཡོལ་འགྲོ་གི་ཡོད་རེད། 2026ལ་ཡ་ད་སླེབས་འགྲོ་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་2025ནང་ལ་ཡ་ཨ་ནི་ཅིག་འདས་ཚར་བའི་ལོ་ཟླ་དེ་ལ་ཡ་ཨ་ནི་རྣམ་པ་ཚང་མ་ཡག་པོ་དང་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཕུན་སུམ་ཚོགས་པོ་བྱུང་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད་ལ། མ་འོངས་པའི་ལོ་ཟླ་དེ་ལ་ཡང་ད་ང་ཚོ་གྲ་སྒྲིག་བྱས་བྱས་ཨ་ནི་ཅིག་དགའ་བ་དང་སྐྱིད་པ། ཨ་ནི་ཅིག་བཟང་ང་རེད་བ། ཨ་ནི་དེ་འདྲ་ཞིག་ཡོང་པའི་སྨོན་ལམ་འདུག་ཞུ་གི་ཡོད། ད་རིང་2025འི་ཟླ་བ་12པའི་ཚེས་27ལ་ཡ་དེ་འདྲ་ངས་ད་ཡང་དེ་འདྲ་ང་ཚོ་ནམ་ཞག་རྒྱུན་ལྡན་གྱི་འཕྲོད་བསྟེན་གྱི་འདུག་བྱས་ནས་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཡང་རྣམ་པ་ཚོ་ལ་ཡང་ད་རིང་ང་སྟོང་པ་བསྡད་ཚོད་ཞིག་འདུག་བྱས་ཙང་རྣམ་པ་ཚོ་ལ་ཡང་ད་ད་རིང་ཕལ་ཆེར་ཕལ་ཆེར་2025འི་གི་ཆེས་མཐའ་མའི་ག་རེ་ཟེར་དགོས་རེད། ང་ཚོ་སྐད་ཆ་དེ་འདུག་ཆགས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོ་ལ་ཡ་ད་འཕྲོད་བསྟེན་གྱི་སྐོར་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་སྐོར་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བའི་སྐོར། འོ་ད་རེས་ཀྱི་ད་2025འི་གི་སྐད་ཆ་མཐའ་མ་དེ་རེད་པ། འདུག་ཟེར་ནས་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་སྤྱིར་བཏང་མི་འདི་རེད། ངས་ནམ་རྒྱུན་བཤད་བསྡད་པ་དེ་ཆ་ཚང་འཕྲོད་བསྟེན་དང་འབྲེལ་བ་ཡོད་པ་ཅིག་བཤད་བསྡད་ཀྱི་ཡོད་རེད། ང་ཚོའི་འཕྲོད་བསྟེན་གྱི་ནང་ནས་ལུས་དང་སེམས་གཉིས་ཀྱི་འཕྲོད་བསྟེན། ལུས་སེམས་གཉིས་ཆར་གྱི་འཕྲོད་བསྟེན་གྱི་སྐོར་ལ་ཡ་འདུག་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངས་བཤད་བསྡད་པའི་དོན་དག་གཙོ་བོ་དེ་རེད། དེ་ནས་རང་ཉིད་སོ་སོ་ཨ་ནི་ཅིག་བོད་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་ལྷག་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ལ་སྐྱེས་པའི་གི་ཨ་ནི་ཅིག་གཞིས་ལུས་བོད་རིགས་སྤུན་ཟླའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གང་ལྟར་མགྲིན་ཚབ་པ་ཞུས་ནས་མ་འགྲིག་གི་མེད་བསྡད་པ་རེད་བ། འོ་དེ་འདྲ་ཅིག་ཡིན་དུས་ཨ་ནི་ང་རང་ཚོ་བོད་དང་བོད་མིའི་གི་བདེ་དོན་ཟེར་ནའི་རེད། བོད་དང་བོད་མིའི་གི་བདེ་སྡུག་ཟེར་ནའི་རེད། བོད་དང་བོད་མིའི་གི་རེ་བ་དེ་གས་ཡང་ཞར་དང་ཞོར་མཚམས་མཚམས་ལ་ཡང་ངས་འདུག་སེ་རྣམ་པ་ཚོ་ལ་རེ་སྐུལ་གྱི་ཚུལ་ནས་རེད། བསམ་ཚུལ་གྱི་ཚུལ་ནས་རེད། འདུག་བཤད་བསྡད་ཀྱི་ཡོད་རེད། འོ་བྱས་ཙང་འདི་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ད་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ད་དེ་གས་ཚང་མ་སྲུང་སྐྱོབ་བྱེད་དགོས་ཡག་གི་གནས་སྟངས་དེ་འདྲ་ཅིག་དེ་འདྲའི་དུས་ཚོད་ཉག་ཕྲ་པོ་དེ་འདྲ་ཅིག་ལ་སླེབས་བསྡད་དུས་ཡང་བསམ་པས་མི་བཟོད་ནས་དེའི་སྐོར་ལ་ཡང་བཤད་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་ད་ངས་སྤང་བྱ་འདྲ་བོ་དེ་ཕལ་ཆེར་2020ཙམ་ཡིན་གྱི་རེད། 2020། 2021ཙམ་ནས་ཕལ་ཆེར་19ཞུས་ནས་སྤང་བྱ་འདྲ་བོ་དེ་ག་རེ་ཡིན་ཟེར་ན། བོད་པའི་སྤྱི་ཚོགས་ནང་གི་འཐེན་འཁྱེར་དང་ཨ་ནི་ཆབ་སྲིད་ཀྱི་འཐེན་འཁྱེར། ཨ་ནི་ཆོས་ལུགས་ཀྱི་འཐེན་འཁྱེར། ཡུལ་ལུང་གི་འཐེན་འཁྱེར། ཆོལ་ཁའི་གི་འཐེན་འཁྱེར། འོ་འདི་ངས་ཀྱི་སྤང་བྱ་གཙོ་བོར་བཞག་པའི་ཐོག་ནས་ཨ་ནི་བཤད་བསྡད་ཀྱི་ཡོད། བྱས་ཙང་ད་ལོ་དེའི་ནང་ལ་ཡ་ང་རང་གི་སྐད་ཆ་བཤད་པ་དེ་དག་ཐམས་ཅད་མཐའ་མའི་དམིགས་ཡུལ་འདྲ་བོ་དེ་ང་རང་ཚོ་བོད་དང་བོད་མི་ལ་ཕན་ཡག་རེད། བོད་པའི་ཆོས་དང་རིག་གཞུང་ལ་ཕན་ཡག་རེད། ད་ག་ནང་བཞིན་ང་རང་གི་འབྲེལ་བ་ཡོད་པའི་གི་ནད་པ་མང་པོ་ཅིག་ལ་འཕྲོད་བསྟེན་གྱི་བསླབ་བྱ་གི་ཐོག་ནས་ཕན་ཡག་རེད། ད་ཆ་ཚང་རོ་ཅིག་ཕན་སེམས་ཀྱི་ཀུན་ནས་བསླངས་ནས་བཤད་བསྡད་པ་དེ་འདྲ་ཞིག་མ་གཏོགས་ཡང་འཐེན་འཁྱེར་དང་ཕྱོགས་ལྷུང་དང་རང་རྐྱ་གཞན་ཕམ་གྱི་སྐད་ཆ་རྩ་བ་ཉིད་ནས་ད་དེ་འདྲ་བ་དང་ཞུ་མི་དགོས་ཡག་གི་འབད་བརྩོན་དང་ཞུ་ཅིག་ག་རེ་ཟེར་དགོས་རེད། ཞུ་མི་དགོས་ཡག་དང་བྱེད་མི་དགོས་ཡག་དེ་ད་གཙོ་བོ་འབད་བརྩོན་བྱས་བསྡད་ཡག་སོ་སོའི་ག་རེ་ཟེར་དགོས་རེད། ཅིག་གལ་ཆེ་ཤོས་འདྲ་བོ་དེ་འདུག་སེ་ཡིན། བྱས་ཙང་འདི་རྣམ་པ་ཚོ་ལ་ཡང་ད་ད་ལོའི་ལོ་མཇུག་དེ་སླེབས་བསྡད་ཀྱི་ཡོད་ཙང་འདུག་སེ་དེ་འདྲ་ཅིག་ཞུ་ཡག་ཡིན། ད་འདི་ནས་ང་ཚོ་འཕྲོད་བསྟེན་གྱི་སྐོར་དེ་ད་གཙོ་བོ་འདྲ་བོ་ཅིག་རེད། ང་རང་སྨན་པ་ཅིག་ཡིན་པའི་ངོས་ནས་རེད་བ། ད་ག་ནང་བཞིན་སྨན་པའི་གནས་སྟངས་གཅིག་པོ་མ་རེད། ངས་སྤྱི་ཚོགས་ཀྱི་ཞབས་ཞུ་མང་པོ་ཅིག་ཞུས་བསྡད་ཡོད། སྤྱི་ཚོགས་སྒང་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སྤྱི་པ་ལ་ཕན་པ་རེད། ཚོགས་པ་བྱེ་བྲག་ལ་ཕན་པ་རེད། བོད་མི་རིགས་ལ་ཕན་པ་རེད། ང་ཚོ་འགྲོ་བ་མི་སྤྱི་ཡོངས་ལ་ཕན་པའི་གི་ཡང་ཕན་པའི་གི་ཅིག་ཕན་ཐོགས་ཀྱི་ཟེར་ནའི་རེད། གང་ལྟར་ཅིག་སྤྱི་ཚོགས་ཕན་བདེ་གི་ལས་དོན་ཡིན་ནའི་དེ་འདྲའི་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རིག་གཞུང་གི་ཐོག་ནས་བྱས་བསྡད་ཀྱི་ཡོད་རེད། བྱས་ཙང་དེ་དག་ཐམས་ཅད་ད་གང་ལྟར་དེ་འདྲ་བར་དུ་གང་བྱས་པ་དེ་དག་ཐམས་ཅད་ཅིག་ག་རེ་ཟེར་དགོས་རེད། བསམ་པ་ནང་བཞིན་གྱི་ཨ་ནི་ཅིག་ཕན་ཐོགས་པའི་རེ་བ་དང་སྨོན་ལམ་འདུག་ཟེར་ནས་ཞུ་གི་ཡོད་ཟེར། ད་ད་རིང་ངས་ཞུ་དགོས་ཡ་འདི་དེ་འདྲ་འདི་ཡིན། ད་ལྟའི་ཆ་ལ་ཡང་ང་ཚོ་ད་བཙན་བྱོལ་གྱི་འགྲོ་སྟངས་འདྲ་པོ་ཞུས་པ་ཡིན་ན། བཙན་བྱོལ་གྱི་ནང་ལ་ཡང་ད་2026གི་ང་ཚོ་སྲིད་སྤྱི་གི་འོས་བསྡུ་དང་དེ་འདྲ་འགྲོ་བཞིན་པ་རེད། དེ་འདྲའི་ཆ་ལ་ཡང་ད་གང་ལྷིང་འཇགས་འཇགས་འདྲ་པོ་ཞིག་སྔ་མོ་ད་བྱས་པ་ཡིན་ན་ཞེ་དྲག་གི་དེ་ལྷིང་འཇགས་ག་དང་ཡག་ག་དང་རང་རྐྱ་གཞན་ཕམ་གྱི་སྐད་ཆ་མེད་པ་དང་མཐུན་སྒྲིལ་གྱི་ངོ་བོ་རེད། ལྷག་པར་དུ་འོས་ཤོག་ལངས་གནང་མཁན་ཡིན་པ་ཡིན་ནའི་རེད། བླུག་མཁན་ཡིན་པ་ཡིན་ནའི་མང་པོ་ཞེ་པོ་ཅིག་གིས་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་དང་ཨ་ནི་བོད་པའི་གོང་བུའི་ནུས་པ་ཟེར་ཡ་དེ་བཀའ་མོལ་མང་ཆེ་གི་རེད་བ། ལངས་གནང་མཁན་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ལངས་གནང་མཁན་ཚང་མས་འདི་གསུང་གི་འདུག་རེད་བ། ང་རང་ཚོ་ཅིག་མི་མང་ཚོ་ཡིན་པའི་ནང་ནས་ད་བརྒྱ་ཆ་དུ་མ་སོང་ནས་བརྒྱ་ཆ་80 90གིས་འདི་གསུང་བསྡད་ཀྱི་འདུག་ཨ་ནི་གསུངས་པ་འདི་ནང་བཞིན་ང་ཚོས་དོན་ཐོག་ལ་འཁྱོལ་བ་ཟེར་ནའི་རེད། གསུངས་པ་འདི་ནང་བཞིན་ལག་ལེན་ལ་འཁེལ་བ་འདི་སུས་བྱེད་དགོས་ཀྱི་རེད། ད་ངས་ད་རིང་དྲི་བ་འདི་ཡིན་ད། ང་ཚོ་གསུང་བསྡད་མཁན་མང་པོ་ཞེ་པོ་ཅིག་གིས་གསུང་བསྡད་ཀྱི་འདུག་ རེད་བ། ཚང་མས་གསུང་གི་འདུག་གང་ནས་འགོ་ཁྲིད་ལ་བཞེངས་མཁན་ཚོས་གསུང་གི་འདུག་མི་མང་ནང་ལ་གསུང་གི་འདུག་མི་མང་དངོས་གནས་དྲང་གནས་ཀྱི་སྐབས་རེ་སྐབས་རེ་ང་ཚོ་མར་བསྡད་བྱས་གྲོགས་པོ་གྲོགས་མོ་དགའ་པོ་ཉེ་པོ་སུ་འདྲ་ཅིག་ལ་སྐད་ཆ་བཤད་པ་ཡིན་ན་ཚང་མས་ཨ་ཙི་ད་ཅིག་མཐུན་པོ་དང་འཆམ་པོ་ཡག་པོ་ཅིག་བྱུང་ན་ཨ་ཟེར་ཡོད་དུས་ཚང་མའི་སེམས་ནང་ལ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་ད་རེ་ཟུང་རེ་ཟུང་དམིགས་སུ་བཀར་ནས་རྐང་བཙུགས་ནས་ད་ང་ཚོ་ཅིག་དཀྲུག་ཤིང་རྒྱག་ཡ་དང་དཀྲུག་དཀྲུག་བཏང་ཡ་དང་ཕུ་དཀྲུག་མདའ་དཀྲུག་བཟོ་ཡ་གི་ཆེད་དུ། ལས་ཀ་ཁོ་རང་འདི་ལ་དམིགས་ནས་བྱས་བསྡད་མཁན་ཡོད་ཀྱི་རེད་བ། མ་གཏོགས་བརྒྱ་ཆ་80་90་ཚང་མས་ཅིག་མཐུན་པོ་འཆམ་པོ་ཡག་པོ་བྱུང་ན་བོད་མི་རིགས་ཟེར་ཡ་དེ་གཅིག་བྱུང་ན་བསམ་པ་དེ་བསམ་བསྡད་ཡོད་རེད་འདུག་བ། ད་བསམ་པས་འགྲིག་གི་མི་འདུག་བསམ་པ་དེ་མར་བཤད་དགོས་ཀྱི་འདུག་ངས་དེ་ནམ་རྒྱུན་ཞུ་གི་ཡོད། བསམ་པ་དེ་ཡིན་གཅིག་མིན་གཅིག་བཤད་དགོས་ཀྱི་འདུག་ད། བསམ་བློའི་ནང་བསམ་པ་གཅིག་པོ་འགྲིག་གི་མི་འདུག་ཁྱེད་རང་མི་གཅིག་གི་བསམ་ཚུལ་རེད། བཤད་པ་ཡིན་ན་མི་མང་པོ་གཅིག་གིས་གོ་ཡོང་གི་རེད། ཉན་གི་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཀླད་པའི་ནང་ལ་གཅིག་བཤད་གཉིས་བཤད་གསུམ་བཤད་དེ་གནས་ལུགས་དང་རྒྱུ་མཚན་དགོས་པ་བཤད་ཡོང་དུས་ག་ལེ་ག་ལེ་སེམས་ནང་ལ་འཇགས་འགྲོ་ཡ་དང་ཀླད་པའི་གི་གཏིང་ལ་ཟུག་འགྲོ་ཡ་ཅིག་ང་ཚོ་འགྲོ་བ་མི་རང་གི་རང་གཤིས་སུ་ཡོད་བསྡད་པ་རེད་བ། གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་ཁོ་གོམས་བྱས་ཨམ་ཅོག་ནང་ལ་གོ་གོ་གོ་གཉིས་ཀྱིས་ཨ་ནི་ག་ལེ་ག་ལེ་ག་ལེ་མི་དཔེ་མ་སྲིད་པའི་ལྟ་བ་མཁྲེགས་པོ་ལངས་ཕྱོགས་མཁྲེགས་པོ་འཐེན་འཁྱེར་ཤུགས་ཆེན་པོ་བྱས་བསྡད་མཁན་དེ་ཚོ་ཡིན་ནའི་ཀྱི་འཇམ་རོ་བརྒྱ་ཆ་100་འགྲོ་གི་འདུག་འདི་ང་རང་རང་གི་སྒེར་གྱི་ཉམས་མྱོང་ཡིན། འོ་དེ་འདྲས་ང་ལ་ཡིན་ནའི་ངོ་ཤེས་པ་དང་དགའ་བོ་ཉེ་པོ་དེ་འདྲས་ཡོད། དཔེ་མ་སྲིད་པའི་མཁྲེགས་པོ་རེད་བ། དེ་འདྲས་བྱས་ཏེ་ད་དཔེ་ཅིག་ཁ་གཏད་བཅག་དགོས་རེད་བྱེད་དགོས་རེད་གཉིས་དགོས་རེད་ཟེར་མཁན་ཡང་ཁོ་གི་གནས་ལུགས་བཤད་རྒྱུ་མཚན་བཤད་མང་པོ་བཤད་དུས་ད་རིང་དེ་ཁས་ལེན་གྱི་མི་འདུག་མ་རེད་ཟེར། ད་དེ་དེ་འདྲས་རེད་ཟེར། ཡིན་ནའི་སྐད་ཆ་གཅིག་གཉིས་བཤད་ཤོད་རེད། རྗེས་མ་ག་ལེ་ག་ལེ་དོ་སྣང་བྱས་ནས་བསྡད་ད་དེ་ཡང་བསམ་བློ་དུ་མ་ཅིག་ཞི་འཇམ་རུ་འགྲོ་ཡ་དང་བསམ་བློ་དེ་བཏང་སྟངས་ཡག་རུ་འགྲོ་ཡ་རེད། ཡང་ཅིག་དེ་འདྲས་ཀྱི་བརྒྱ་ཆ་100་ཡོང་གི་འདུག་བྱས་ཙང་དེ་ངས་དེ་འདྲ་ཞུས་པ་ནང་བཞིན་གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ནས་ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་བྱས་དེ་ཁྱད་པར་ཆགས་ཀྱི་འདུག་ད་བསམ་དགོས་ཀྱི་འདུག་བཤད་དགོས་ཀྱི་འདུག་ད་དེ་ལས་གལ་ཆེ་བ་དེ་བྱེད་དགོས་ཀྱི་འདུག་རེད་བ། འོ་དེ་རེད་ཤག་དེ་གསུམ་དེ། བསམ་དགོས་ཀྱི་འདུག་དང་པོ་ང་ཚོ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་བསམ་བློ་བཏང་དགོས་ཀྱི་འདུག་བོད་པའི་གི་ངས་ཁ་སང་ཉི་མ་ནས་ལན་མང་པོ་ཞུས་ཡོད་རེད། དེ་འདྲ་སྲིད་སྐྱོང་ལ་ལངས་མཁན་ཡིན་ནའི་རེད། སྤྱི་འཐུས་ལ་ལངས་མཁན་ཡིན་ནའི་རེད། མང་པོས་ད་གནས་ལུགས་དང་འགྲེལ་བཤད་རྒྱུ་མཚན་མང་པོ་རྒྱག་གི་འདུག་ལས། ངས་དེ་འདྲ་མདོ་དོན་ཧྲིལ་གྱིས་འདྲ་པོ་ཞིག་བྲིས་པ་ཡིན་ན་རྣམ་པ་ཚོ་སུ་འདྲ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་དེ་གའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ལམ་ལ་ཁྲིད་ཐུབ་ཀྱི་ཡོད་ན་ད་འདི། ངས་བྱས་ན་ད་ལྟའི་གི་ཆ་ལ་ལས་ཀ་གལ་ཆེ་ཤོས་དེ་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཡག་དང་དེ་འདྲ་གི་ཐོག་ལ་བཀའ་མོལ་མང་པོ་གསུང་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ང་རང་ཚོ་བོད་མི་རིགས་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པ་ཡིན་ན་དགོངས་གཞི་རླབས་ཆེན་གྱི་དགོངས་གཞི་ཆེ་ཤོས་གཅིག་འདི་རེད་ཤག་གསལ་པོ་ཞེ་པོ་ཅིག་རེད་ཤག་དེ་གསལ་པོ་ཡིན་པ་ག་འདྲ་ཧ་གོ་གི་འདུག་ཞུས་པ་ཡིན་ན། ང་རང་ཚོ་སྤྱི་ལོ་1959་གི་ལོ་ལ་ཡ་ད་ཟླ་བ་3་པའི་གི་ནང་ལ་ཏ་རིག་17་བཞུགས་ཡོད་རེད་བ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་བུ་གླིང་ག་ནས་ཕེབས་བྱས། ཅིག་ཟླ་བ་1་གི་ནང་ཚུད་ཟེར་ད་དེ་འདྲ་ཞིག་རེད། རྒྱ་གར་ས་ཐོག་ལ་འདུག་ཕེབས་པའི་རྗེས་ལ་ཡ་59་ནས་60་ཟེར་གི་འདུག་བ། 60་དང་66་གི་དེའི་བར་མཚམས་ལ་ཡ་ཨ་ནི་རྒྱ་གར་རྡོ་རྗེ་གདན་ལ་ཡ་ད་གང་ལྟར་བོད་པའི་གི་ཡུལ་ལུང་སོ་སོ་གི་སྐུ་ཚབ་ཟེར་ནའི་རེད། ཆོས་ལུགས་དང་ཆོས་བརྒྱུད་ཁག་གི་སྐུ་ཚབ་ཟེར་ནའི་དེ་གའི་ཚང་མ་འཛོམས་བྱས་མནའ་གན་མཐུ་བོ་ཆེ་ཟེར་ཡ་དེ་བཞག་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཆོལ་གསུམ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་འབྲེལ་བའི་གི་གཞུང་འདི་མ་འོངས་པ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན་ཟེར་ནས་འདི་ག་རེ་ཟེར་དགོས་རེད། ད་གང་ལྟར་ཕྱག་རྟགས་ལ་ཕུལ་བ་ཟེར་ནའི་རེད། དམ་བཅའ་དེ་བཞག་འདུག་ཨ་འདི་ལས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉེས་པོ་ཞེ་པོ་བྱུང་བྱས་དེ་འདྲ་ཡིན་ན། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་བོད་མི་ཆོལ་ཁ་གསུམ་ཆོས་བརྒྱུད་བཞི་འོ་གཡུང་དྲུང་བོན་དང་བཅས་པ་ཚང་མའི་གི་ངོ་ཚབ་མཚོན་པའི་གི་གཞུང་མཐུན་སྒྲིལ་གྱི་གཞུང་རྡོག་རྩ་གཅིག་སྒྲིལ་གྱི་གཞུང་དེ་འདྲ་ཅིག་བཙུགས་དགོས་ཀྱི་རེད། དེའི་སྐུ་ཚབ་རེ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 ་བྱས་ནས་ཨ་ནི་བཏང་ཤོག་བྱས་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ཐོག་མར་བཙུགས་ཡ་དེ་དེ་འདྲས་བྱས་ནས་སྐུ་ཚབ་བཏང་བྱས་སོ་སོ་སོ་གི་ད་གང་ལྟར། ག་རེ་ཟེར་དགོས་རེད། ད་ཆོས་བརྒྱུད་ཆོལ་ཁ་ཆོས་བརྒྱུད་ལ་སོགས་པ་དེ་གས་ཀྱི་སྐུ་ཚབ་བཏང་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་བཙུགས་གནང་འདུག་བ། དེ་60་ཐམ་པའི་ལོ་ལ་རེད་ད། 60་ཐམ་པ་60་ཐམ་པ་61་དེའི་ནང་ལ་རེད་འདུག་བ། ད་59། ད་གང་ལྟར་ཟླ་བ་3་པ་4་པ་5་པ་ཟེར་དུས་ད་གཞི་ནས་ཚུར་ཕེབས་རེད་བ། ཕྱག་ལས་དང་པོའི་ནང་གི་དང་པོ་གཅིག་རེད་འདུག་བ། ད་ག་རང་ནས། འདི་དགོངས་གཞི་འདི་གལ་ཆེན་པོ་ཡིན་པ་དང་འདི་གནད་འགག་ཆེན་པོ་ཡིན་པ་དང་འདི་མེད་ན་བོད་ཀྱི་བདེན་དོན་འཐབ་རྩོད་དང་བོད་ཀྱི་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་ལ་ཡང་མ་འོངས་པ་ལ་ཕན་པའི་གི་ལས་ཀ་ཅིག་བྱེད་ཐུབ་ཀྱི་མེད་པ་འདི། ང་ཚོ་ང་རང་ཚོ་མི་དཀྱུས་མ་ཅིག་ཡིན་པས་ནས་ཛ་དྲག་ཤོས་ཀྱི་ལས་ཀ་དེ་དང་གལ་ཆེ་ཤོས་ཀྱི་ལས་ཀ་དེ་ཨང་ཀི་དང་པོ་ལ་བཞག་གི་རེད་བ། ཁྱེད་རང་ནང་ལ་ཡ་དེ་ཁང་པ་ལ་མེ་འབར་གྱི་ཡོད་ན་དང་པོ་མེ་བསད་ཡ་བྱེད་ཀྱི་རེད་བ། ཆུ་སྐྱེལ་དགོས་ཐུག་ནའི་རེད། འོ་ད་ཐལ་ལ་ཤོར་དགོས་ཐུག་ནའི་རེད་བ། གོས་ལོག་འཁྱེར་བྱས་མར་བསད་དགོས་ཐུག་ནའི་རེད། དེ་ཨང་ཀི་དང་པོ་དེ་བྱེད་ཀྱི་རེད་བ། བྱས་ཙང་ངས་དེ་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་དགོས་ཡ་མི་འདུག་སྐབས་རེ་སྐབས་རེ་ང་ཚོས་སོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་མཐིལ་རྟོགས་པ་སྐོར་གཉིས་སྐོར་མ་མང་པོ་ཞེ་པོ་འགྲེལ་བཤད་རྒྱག་གི་འདུག་ད་ཚང་མས་རྒྱག་གི་འདུག་ཡིན་ན་ཡང་གནད་འགག་ཁ་ཤས་ཅིག་ལ་ཡ་ང་ཚོས་མ་བྱས་པས་མ་གཏོགས་བྱས་པ་ཡིན་ན། ཨ་ནི་མི་ད་དངོས་གནས་དྲང་གནས་ཀྱི་ཅིག་སྟོང་ཉིད་ཀྱི་ལྟ་བ་རེད། རྟེན་འབྱུང་གི་ལྟ་བ་ཟེར་ཡ་རེད། རྟེན་འབྱུང་ལྟོས་གྲུབ་ཟེར་ཡ་རེད། ནང་པའི་གི་ལྟ་གྲུབ་དེ་འདྲ་ཤུགས་ཆེན་པོ་ཞེ་པོ་དེ་འདྲ་བས་དངོས་གནས་ང་ཚོས་ལས་སླ་པོ་ལ་ཡ་རྟོགས་མ་ཐུབ་ཡ་དེ་འདྲའི་བརྒྱ་ཆ་100་ཡོད་རེད། དེ་ཚོའི་ཐོག་ལ་ཉམས་ཞིབ་བྱས་ཞིབ་འཇུག་བྱས་མང་པོ་བྱེད་དགོས། ད་ག་ནང་བཞིན་འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་རེད། ཆབ་སྲིད་ཀྱི་འགྱུར་བ་རེད། དེ་ཚོའི་ཐོག་ལ་བཀའ་སློབ་ཟབ་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ང་ཚོས་ཉམས་ཞིབ་བྱེད་དགོས་ཡ་དང་། སི་ཊ་ཌི་ཟེར་གི་རེད་བ། ཨིན་ཇི་ནང་ལ་སློབ་སྦྱོང་བྱེད་དགོས་ཡ་ཏན་ཏན་ཡོད་རེད། ཡིན་ན་ཡང་ཁ་ཡོད་ལག་ཡོད་ཀྱི་རེད་བ། ལག་པ་ལ་ལེན་ཐུབ་ཡ་དང་བོད་མི་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་ཛ་དྲག་ཡིན་བསྡད་པ་དང་གནད་འགག་ཆེ་ཤོས་ཀྱི་ཕྱག་ལས་འདི་ ཨ་ནི་དེ་ནས་བྱས་ནས་ང་ཚོ་ད་བཙན་བྱོལ་གྱི་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་གྲུབ་བྱས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ད་ལྟ་ཡིན་པས་ན་སྔས་མ་ཡིན་ན་བཙན་བྱོལ་བོད་གཞུང་ཟེར་ཡ་དེ་གྲུབ་དུས་ད་དེ་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་བ། འགྲེལ་བཤད་ཞེ་དྲག་མང་པོ་རྒྱག་དགོས་ཡ་མི་འདུག་བསམ་གྱི་འདུག་ང་རས་བྱས་པ་ཡིན་ན། བྱས་པ་ཡིན་ན། གོ་བ་མ་ལོན་པ་དང་། བཤད་མ་ཐུབ་པ་དང་། བྱེད་མ་ཐུབ་པའི་ལས་ཀ་ཅིག་རྩ་བ་ཉིད་ནས་མ་རེད་ཤག་བྱས་ཙང་ངས་འདི་གའི་ཆ་ཚང་ལ་ཡང་རེ་སྐུལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་སྒང་ལ་སྲིད་སྐྱོང་ལངས་མཁན་ཡིན་པ་ཡིན་ནའི་རེད། འོག་ལ་སྤྱི་འཐུས་ལངས་མཁན་ཡིན་པ་ཡིན་ནའི་རེད། རེད་བ། གང་ལྟར་མི་མང་གི་སྐུ་ཚབ་བྱས་ནས་ཚོགས་པ་བྱེ་བྲག་པ་ཅིག་གི་དབུ་འཛིན་བྱེད་ཀྱི་ཡོད་ནའི་རེད། འགན་འཛིན་བྱེད་ཀྱི་ཡོད་ནའི་རེད། རེད་བ། ཚོགས་གཙོ་བྱེད་ཀྱི་ཡོད་ནའི་རེད། གང་ལྟར་ལས་ཀྱི་སྣེ་མོ་གཏོགས་པ་ཚང་མ་ལ་ཡང་རེ་སྐུལ་ག་རེ་ཞུ་དགོས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། ང་རང་ཚོ་བོད་མི་རིགས་དང་འབྲེལ་བའི། ལྷག་པར་དུ་བོད་མི་རིགས་དང་འབྲེལ་བའི་དགོངས་གཞི་འདི། ཨ་ནི་ང་ཚོ་མདོ་དབུས་ཁམས་གསུམ། ཆོལ་ཁ་ཆོས་ལུགས། ཆོས་བརྒྱུད་འདི་གའི་ཐམས་ཅད་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ལས་ཀ་ག་རེ་ཡོང་གི་ཡོད་ན་རེད་མེད་ན་རེད། འོ་ཅིག་རྡོག་རྩ་གཅིག་སྒྲིལ་གྱི་ངོ་བོའི་ཐོག་ནས་བྱེད་དགོས་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དངོས་གནས་དྲང་གནས་ཀྱི་དེ་ཡིན་བསྡད་པ་དེ། ད་ཨིན་ཇི་སྐད་དུ་མ་སོང་ན་སིམ་པལ། ལས་སླ་པོ་ཞེ་པོ་ཅིག་ཡིན་ནའི་བྱེད་ཡག་ལ་དཀའ་ལས་ཡོད་བསྡད་པ་ཞིག་རེད་བ། དེ་བྱེད་ཡག་ལ་དཀའ་ལས་ཞེ་པོ་འདུག་བ། ད་དེ་བཤད་དེ་ཉིན་རྐྱང་རྐྱང་མ་གཏོགས་བྱེད་ཡག་ལ་ཁག་པོ་ཞེ་པོ་འདུག་བ། ད་ཚང་མ་རེད་བ། ངས་དེ་འདྲ་པོ་འདུག་བཤད་དགོས་ཡ་རྒྱུ་མཚན་དེ་ཡིན། བྱས་ཙང་ངས་དེ་ཚང་མ་ལ་ཡ་འདུག་བྱས་ནས་ད་རེས་ཀྱི་སྤྱི་འཐུས་བཞེངས་གནང་མཁན་རེད། སྲིད་སྐྱོང་བཞེངས་གནང་མཁན་རེད། ཚང་མ་ལ་ཡ་རྗེས་སུ་ཡི་རང་དང་། ཐུགས་རྗེ་ཆེ། སྤྱི་པའི་འགན་འཁྱེར་གྱི་ཡིན། སྤྱི་པའི་ལས་ཀ་བྱེད་ཀྱི་ཡིན། བོད་དང་བོད་མི་ལ་ཕན་པ་བྱེད་ཀྱི་ཡིན་ཟེར་ནས་གསུང་གི་ཡོད་རེད་མ་གཏོགས། ང་རྒྱུ་ཟ་གི་ཡིན། དཔལ་འབྱོར་ཟ་གི་ཡིན། ང་དེ་བྱེད་ཀྱི་ཡིན་ཟེར་ནས་གསུང་གི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཕྱག་ལས་ཀྱི་ངོ་བོ་ཁོ་རང་དཔེ་མ་སྲིད་པའི་ཡག་པོ་རེད། ཨ་ནི་སོ་སོ་སྒེར་རྐྱང་རྐྱང་བསམ་བློ་བཏང་མཁན་མི་གཅིག་གིས་ཁག་པོ་ཞེ་པོ་རེད། དེ་འདྲ་ལ་ཡང་བྱས་ཙང་ཚང་མ་ལ་ཡིན། དེ་དང་མཉམ་དུ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ལྟའི་ཆ་ལ་ཡང་ཛ་དྲག་ཆེ་ཤོས་དེ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་ཏུ་ཁྲིད་ཐུབ་ཡ་འདི་ད་གནད་འགག་འདི་རེད་ཤག་འདི་ཁྲིད་མ་ཐུབ་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལོགས་ནས་རེད་བ། ཨ་ནི་མར་ཞིག་འགྲོ་ཡ་ཅིག་བྱས་ཙང་སྔོན་མ་མའོ་ཙེ་ཏུང་རེད་ཅིག་གིས་ལབ་རེད་ཟེར་གྱི་ཡོད་རེད། བོད་པ་ཚོ་སེམས་ཁྲལ་ཡོད་མ་རེད། ཁོ་རང་ཚོ་ནང་ཁུལ་ཕར་ཚུར་དཀྲུག་དཀྲུག་ཞིག་བཏང་ཤག་ཕྲག་དོག་ཆེན་པོ་ཞེ་དྲག་རེད། ཕར་ཚུར་དཀྲུག་བྱས་ནང་ཁུལ་འཁྲུག་བྱས་མེད་པ་ཆགས་འགྲོ་གི་རེད། སེམས་ཁྲལ་བྱེད་དགོས་མ་རེད། ནང་ལོགས་དེ་ལ་དཀྲུག་བཞག་ན་འགྲིག་གི་རེད་ཟེར་ལབ་རེད་ཟེར་ཡ་ཅིག་འདི་ཡོད་རེད་སྐད་ཆའི་ནང་རེད་བ། ད་ག་ནང་བཞིན་ང་ཚོ་ཅིག་སྤྱི་བཏང་ཁོ་རང་དབང་སྒྱུར་གྱི་རིང་ལུགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་དུམ་བུ་བཏང་ནས་དབང་སྒྱུར་བྱེད་ཟེར་ཡ་དེ་ད་ཚང་མས་ཁ་ནས་གསུང་བསྡད་ཀྱི་ཡོད་རེད་བ། དུམ་བུ་ག་འདྲ་ཞིག་བཏང་གི་ཡོད་རེད་ཟེར་ན། མ་འཆམ་པ་བཟོས། མ་དགའ་བ་བཟོས། མཉམ་རུབ་ཀྱི་ནུས་པ་མེད་པ་བཟོས། ཨ་ནི་མགོ་ནང་ལོགས་ལ་འཁོར་བསྡད་ནས་ཚང་མ། རེད་བ། ནང་ལོགས་ལ་མགོ་འཁོར་ཏེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡང་འགྲོ་མ་ཐུབ། ད་ག་ནང་བཞིན་ང་རང་ཚོའི་ཕར་ཁ་གཏད་གཅོག་དགོས་ས་བཅར་མ་ཐུབ། སྤྱི་པའི་གི་རྩ་དོན་གྱི་ཐོག་ལ་ནུས་པ་བཏོན་མ་ཐུབ། ནང་ལོགས་ཀྱི་ཆབ་སྲིད་ལ་ཚང་མ་མགོ་འཁོར་བསྡད་ནས་རེད་བ། ད་རྣམ་པ་ཚོ་ཚང་མ་དགོངས་པ་ག་འདྲ་བཞེས་དགོས་འདུག་ཟེར་བ་ཡིན་ན། ནང་ལོགས་ཀྱི་ཆབ་སྲིད་ལ་མགོ་འཁོར་བསྡད་ནས་ག་རེ་རག་ཡ་འདུག་ཟེར་ཡ་དེ་རེད། ད་གནད་འགག་གཅིག་དེ། ད་ག་རེ་རག་ཡ་ཡོད་རེད་ཟེར་ཡ་ཞིག་རེད་བ། ང་ཚོས་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན། མཐའ་མ་མཐའ་མ་དེ་ཞིང་པ་གཅིག་གིས་ལས་ཀ་བྱས་པ་ཡིན་ན་རེད་བ། ཞིང་པ་གཅིག་གིས་ལས་ཀ་བྱས་པ་ཡིན་ན། ལོ་གཅིག་ཤ་མོ་360ཞིང་ཁའི་སྒང་ཐོན་ནས་དཀའ་ལས་རྒྱག་གི་རེད། རེད་བ། སྟོན་ཁ་ཞིང་ཁ་ཆུ་བཏང་དགོས་ཀྱི་ཡོད་རེད། དཔྱིད་ཀ་སླེབས་སོང་ན་རྨོན་པ་རྒྱག་དགོས་ཀྱི་རེད། དབྱར་ཁ་ཞིང་ཁ་དེ་ཚོ་སྲུང་དགོས་ཀྱི་ཡོད་རེད། སད་མི་ཡོང་པ་བྱེད་དགོས་ཀྱི་རེད། སད་ར་མ་ཡོང་པ་བྱེད་དགོས་ཀྱི་རེད། ཟོག་སེམས་ཅན་གྱིས་མ་ཟ་བ་བྱེད་དགོས་ཀྱི་རེད། མཐའ་མ་སྟོན་ཁ་དེ་ལ་ཡར་བཙས་མ་བརྔས་ནས་གཡུལ་ཁ་བཏང་ནས་འབྲུ་དེ་ཡར་བང་ཁའི་ནང་བླུག་དགོས་ཀྱི་ཡོད་རེད་བ། རེད་བ། ད་འདི་རེད་བ། མཐའ་མ་མཐའ་མ་དེ་ང་ཚོ་བསྡུ་ཡག་དེ། མཐའ་མ་མཐའ་མ་དེ་ང་ཚོས་ཞིང་པ་གཅིག་གིས་ལས་ཀ་བྱས་ནས་བསྡུ་ཡག་དེ་ག་ཚོད་འདུག་འདི་རེད་བ། ང་རང་ཚོ་ཡིན་པ་ཡིན་ན་ལོ་གཅིག་ཞག་མ་360དཀའ་ལས་བརྒྱབ་བྱས་ལས་ཀ་བྱས་ནས་འགྲོ་གི་ཡོད། མཐའ་མ་མཐའ་མ་དེ་ག་རེ་རེད་ཟེར་ན། ལག་པ་ལ་ཡར་ཡོང་ཡག་གི་དངུལ་ཡིན་ན་རེད། ཆེག་ཡིན་ན་རེད། རེད་བ། ཁེ་ཤི་ཡིན་ན་རེད། ཆེག་ཡིན་ན་རེད། འདི་རེད་བ། རེད་བ། དེ་ནང་བཞིན་ང་རང་ཚོའི་བཙན་བྱོལ་གྱི་ནང་ལ་ཡིན་པ་ཡིན་ན་ད་ལས་ཀ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། རེད་བ། ལྷག་པར་དུ་ང་ཚོ་ནང་ཁུལ་གྱི་ཆབ་སྲིད། ད་མ་འཆམ་པ་དང་མ་མཐུན་པ་བཟོ་ཡག་གི་ཆབ་སྲིད། དེ་བྱས་ཡོང་དུས་ད་མཐའ་མ་མཐའ་མ་དེ་ག་རེ་རག་གི་འདུག་ཟེར་ཡ་དེ་རེད་ད། ག་རེ་རག་ཡ་ཡོད་རེད། འོ་འདི་དྲི་བ་བཀོད་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། ཞིང་པས་ཀྱི་མཐའ་མ་མཐའ་མ་དེ་འབྲུ་ཡར་བསྡུས་པ་ནང་བཞིན་བྱས་ནས་ནང་ཁུལ་གྱི་ཆབ་སྲིད་དེ་བཙལ་བཙལ་བྱས། མཐའ་མ་དེ་ལ་ག་རེ་རག་ཡ་ཡོད་རེད་ཟེར་ཡ་དྲི་བ་དེ་རེད། མཐའ་མ་དེ་ལ་ང་རང་ཚོ་ཚང་མས་ཧ་གོ་གི་ཡོད་རེད། རག་ཡ་གང་དགོས་ཀྱི་མེད་དེ་བ་ཅིག་ནང་ཁུལ་གྱི་ཆབ་སྲིད་དེ་ལ་རག་ཡ་ལས་ལྷག་ག་ཡོད་པ་དེ་འཐོར་བཤིག་འགྲོ་གི་ཡོད་པ་ཅིག་དེ་ང་ཚོ་དཔེ་ལོ་རྒྱུས་ཀྱི་བདེན་དཔང་བྱས་ཡོད་རེད། ད་དེ་ངས་ཞུ་དགོས་མ་རེད། ད་དེ་ཆབ་སྲིད་ལ་མཁས་པ་དགོས་མ་རེད། རྒྱལ་རབས་ལོ་རྒྱུས་ལ་མཁས་པ་དགོས་མ་རེད། སའིན་ཊིསི་དགོས་མ་རེད། མཁས་དབང་དགོས་མ་རེད། དེ་ང་ཚོ་བོད་མི་རིགས་ལ་ལོ་རྒྱུས་ཀྱི་བདེན་དཔང་བྱས་ཡོད་རེད། ལོ་རྒྱུས་ཀྱི་བདེན་དཔང་ག་འདྲ་བྱས་ཡོད་རེད། ངས་སྔོན་མ་ལན་མང་པོ་ཞུས་པ་ཡིན། རྒྱལ་པོ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡང་བོད་དར་བ་རེད། བོད་དར་ནས་དཔེ་དར་ཅིག་ཅིག་ལ་དར་ནས་རྒྱལ་ཐོག་ག་ཚོད་རེ་ཅིག་གི་ནང་ལ་བོད་ལ་ཡང་གོལ་ཌེན་ཨེ་ཇི་ལབ་ཀྱི་འདུག་བ། གོལ་ཌེན་ཨེ་ཇི་ལབ་དུས་གསེར་གྱི་དུས་ཚོད་ཟེར་གྱི་ཡོད་རེད། དེ་ནས་ཨ་ནི་མངའ་བདག་ཁྲི་རལ་པ་ཅན་དང་ཨ་ནི་རྒྱལ་པོ་འུ་དུམ་བཙན། འུ་དུམ་བརྟན་ཡང་ན་གླང་དར་མ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ནང་ཁུངས་ལ་ཡ་འཁྲུག་བྱས། བན་དང་བོན་མི་འཆམ་པ། སྐྱ་མོ་དང་སེར་མོ་མ་འཆམ་པ། རྒྱལ་པོའི་སྤུན་མཆེད་ནང་ལ་མ་འཆམ་པ། བཙུན་མོ་གི་བར་ལ་མ་འཆམ་པ་རེད་བ། འོད་སྲུང་དང་ཡུམ་བརྟན་ཟེར་ཡ་ལོ་རྒྱུས་ནང་ཡོད་རེད་བ། མ་འཆམ་ནས་ནང་འཁྲུག་བརྒྱབ་བྱས་ཨ་ནི་བཙན་པོ་གི་རྒྱལ་རྒྱུད་ད་དབུས་ཅིག་ཨེ་ཤི་ཡའི་ཡུལ་ལ་ཡ་སྐད་གྲགས་ཆེན་པོ་ ཐང་ལ་ཡིན་ནའི་དམག་དྲངས་བྱས་མི་ནས་ཨ་ཅེ་རྒྱ་བཟའ་ཁྲོ་ཐུང་གིས། བལ་ཡུལ་ལ་དམག་དྲངས་བྱས་བལ་བཟའ་ཁྲོ་ཐུང་གིས། རྒྱ་གར་ལ་ཡིན་ནའི་ཆུ་མོ་གངྒཱ་བར་དུ་དམག་ཡོང་པ་ཡིན། བོད་དམག་ཡོང་པ་ཡིན་ཟེར། དེ་འདྲའི་གི་སྟོབས་དང་ལྡན་པའི་རྒྱལ་ཁབ་དེ་མཐའ་མ་རྩ་སྟོངས་འགྲོ་ཡ་དེ་ནང་འཁྲུག་གི་འགྲོ་འདུག་བ། ད་ག་ནང་བཞིན་བོད་སིལ་བུ་ཐོར་བ་རྗེས་ལ་རེད། དགའ་ལྡན་ཕོ་བྲང་གི་གཞུང་གི་གནས་སྟངས་དེ་ད་ག་རང་རང་ཆགས་བསྡད་ཀྱི་ཡོད་རེད། 55་59་གི་ལོ་ལ་ང་ཚོ་ད་གང་ལྟར་རྩ་མེད་ཕྱིན་པའི་གི་བོད་ལ་བོད་རང་ལ་ཡ་ས་གནས་ས་ཐོག་ལ་ཡོད་པའི་གི་ད་གང་ལྟར་རྩ་མེད་དུ་ཕྱིན་པའི་གི་གཞུང་དེ་ཡང་ར་སྟག་གི་དོན་རྐྱེན་རེད། ནང་ལོགས་སྐུ་དྲག་ནང་ཁུལ་མ་འཆམ་པའི་གི་གནད་དོན་རེད། བོད་སྤྱི་ཡོངས་ལ་ཡ་ཅིག་གི་དབང་བསྒྱུར་གི་མ་ཁྱབ་མ་ཐུབ་པ། དབང་ཚད་ཀྱི་ཁྱབ་མ་ཐུབ་པའི་གནད་དོན་རེད། འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་མ་ཤེས་པའི་རྒྱུ་མཚན་ལ་ལྟ་ནས་ཨ་ནི། དེ་ག་པར་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་མ་ཤེས་པའི་རྒྱུ་མཚན་ག་འདྲས་བྱུང་བ་རེད། བོད་སྤྱི་ཡོངས་ལ་དབང་བའི་དབང་ཆ་དེ་སྲ་བརྟན་མེད་པའི་རྒྱུ་མཚན་ག་རེ་ཞུས་ན་ནང་འཁྲུག་རྒྱབ་བྱས་རེད་འདུག་བ། དེ་རྭ་སྒྲེང་དང་སྟག་བྲག་གི་གནས་ཚུལ་རྐྱེན་བྱས་ནས་དེ་རྐྱེན་རེད་འདུག་བ། ཡིན་ནའི་ད་རྐྱེན་རྒྱུ་མཚན་མང་པོ་ཞིག་འདུག་བ་ནང་ལོགས། དེའི་རྐྱེན་བྱས་ནས་མཐའ་མ་དེ་ལ་ནང་འཁྲུག་བརྒྱབ་ནས་དེ་ཡང་མེད་པ་ཆགས་རེད་བ། བྱས་ཙང་ངས་ད་ལྟ་ཞུ་གི་ཡོད། འགོ་བཙན་པོའི་རྒྱལ་རྒྱུད་ནས་བྱས་ནས་བར་ལ་ཡ་སྡེ་པ་གཞུང་གི་གནས་སྟངས་ལས་བྱས་ནས་ཚང་མ་བལྟས་པ་ཡིན་ན་ཚང་མ་རྐྱེན་བྱུང་ས་དེ་ནང་འཁྲུག་གི་རྐྱེན་བྱས་བྱས་མཐའ་མ་དེ་ལ་མེད་པ་ཆགས་ཤག་ད་ངས་ད་ལྟ་ཞུས་པ་རེད། 60 རེ་གྲངས་ནས་བྱས་ནས་བཙན་བྱོལ་ལ་ཕེབས་བྱས་བཙན་བྱོལ་གྱི་སྒྲིག་འཛུགས་བཙུགས་གནང་བ་རེད། བཙན་བྱོལ་གྱི་གཞུང་ཞུ་དགོས་རེད་བ། སྔོན་མ་ཡིན་ན་ད་ད་ལྟའི་ཆ་ལ་སྒྲིག་འཛུགས་ཞུ་དགོས་རེད། དེ་བཙུགས་གནང་བ་རེད། དེས་ད་ང་ཚོ་ལོ་ཁ་ཤས་ཅིག་སྔོན་ལ་ཡ་བོད་པ་ཚང་མ་ནང་འཁྲུག་ཅིག་བརྒྱབ་ཡོང་དུས་ད་རྣམ་པ་ཚོ་ཡག་པོ་ཅིག་གཟིགས་དང་། བློ་གཟུ་བོར་གནས་པའི་ནང་ནས་ཚོགས་པ་ཁག་ལ་ནུས་པ་འདུག་བས། རེད་བ། ང་ཚོ་ཚང་མ་དྲང་པོ་བཤད་དགོས་ཡ་དེ་གལ་ཆེན་པོ། དྲང་པོ་བཤད་ཚང་མ་མཐོང་གི་ཡོད་རེད། ད་ལྟ་མ་ལྟ་ཅིག་རེད་མ་གཏོགས་ཚོགས་པ་ཁག་ལ་ནུས་པ་ཡོད་མ་རེད། དེ་འདྲའི་ཆ་ལ་ཡ་ཚོགས་པ་བྱེ་བྲག་པ་ཅིག་གི་ལས་འགུལ་ཅིག་སྤེལ་སོང་ན་འདི་ལ་ཡ་མི་ཆ་ཚང་ཅིག་ཡོང་ཉེན་ཡོད་མ་རེད། ད་འདི་བདེན་པ་རེད། ད་བདེན་པ་དང་དྲང་པོ་བཤད་ཡ་དེ་ངོས་ལེན་དགོས་ཀྱི་རེད། རིགས་གཅིག་གིས་ཁོ་དབུ་མ་དང་རང་བཙན་གྱི་ལྟ་གྲུབ་ཁ་ལ་བཤད་བྱས་ལིག་མ་རེད། རིགས་གཅིག་གིས་ཕར་ཕྱོགས་དང་ཚུར་ཕྱོགས་ཀྱི་སྐད་ཆ་བཤད་བྱས་ལིག་མ་རེད། འོ་ཡ། འདི་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་པ། འོ་འདི་ཁོང་ཚོའི་གི་རེད་ཤག་འགྲོ་གི་མེད། འདི་ཕར་ཕྱོགས་ཀྱི་རེད་ཤག་འགྲོ་གི་མེད་ཟེར་བྱས་ནས། ཚོགས་པ་དེ་ག་ལ་ནུས་པ་འདུག་གས། སྔར་ནང་བཞིན་གྱི་ནུས་པ་ཡོད་མ་རེད། ཚོགས་པ་རེ་རེ་བྱས་ནས་གཟིགས་དང་དེ་མ་རེད་པ། ད་ག་ནང་བཞིན་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་པའི་ཁ་ཐུག་ལ་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་རེད་པ། དེ་གའི་ཆ་ཚང་ནང་འཁྲུག་ཡིན་པ་དེ་ང་ཚོ་ཚང་མས་ར་འཕྲོད་ཀྱི་ཡོད་རེད། ད་ཁ་ནས་བཤད་མ་བཤད་ཅིག་མ་གཏོགས་ཆ་ཚང་ནང་འཁྲུག་རེད། ད་ག་རེ་རག་ཡ་འདུག་གས་དེ་རེད། ད་ངས་ད་ཅི་ཞུས་པ་ནང་བཞིན་ཞིང་པས་ལོ་གཅིག་དཀའ་ལས་བརྒྱབ་ནས་སྟོན་ཐོག་བསྡུས་པ་ནང་བཞིན་ད་དེ་འདྲ་ཡ་འདི་ག་རེ་ཟེར་དགོས་རེད། ནང་འཁྲུག་སྡོམ་ནག་དེ་གའི་རྒྱབ་བྱས་རག་ཡ་ག་རེ་འདུག་ད་ང་ཚོས་འགྲེལ་བཤད་བརྒྱབ་པ་ཡིན་ན་ལབ་ཀྱི་རེད། ཕ་གསོད་བུ་ལ་རྒྱུ་མཚན་ཡོད་ཟེར་ནས་བཤད་ཀྱི་འདུག་ཕ་བསད་མཁན་བུ་གཅིག་གནའ་སྔ་མོ་ལོ་རྒྱུས་ཀྱི་ནང་ལ་མི་གཅིག་བུ་གཅིག་གིས་པ་ཕ་བསད་པ་རེད་ལབ་རེད། པ་ཕ་བསད་ཚར་ནས་ག་བྱས་ནས་བསད་ཡིན་ཟེར་ལབ་དུས་ཁོའི་མགོ་ལ་ཡ་ག་རེ་ཟེར་དུམ་གཅིག་ཡོད་རེད། པ་ཕའི་མགོ་ལ་ཡ་དུག་སྦྲང་བབས་ཡོད་ན་གཅིག་བབས་ཤག་ཟེར་ན་མགོ་ལ་སྟ་རེ་གཞུས་ཤག་རེད་ཟེར་གྱི་འདུག་ཁོས་རྒྱུ་མཚན་བཤད་པ་རེད། ངས་འདི་པ་ཕའི་མགོ་ལ་སྟ་རེ་མ་གཞུས་ན་དུག་སྦྲང་འདི་པ་ཕའི་མགོ་ལ་སོ་རྒྱག་ས་རེད། ད་འདི་རྒྱུ་མཚན་རེད་པས། རྒྱུ་མཚན་མ་རེད་པ། ང་ཚོ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་བསམ་བློ་ཞིག་བཏང་པ་ཡིན་ན། པ་ཕའི་མགོ་ལ་དུག་སྦྲང་ཟ་ནའང་ཟ་ཡ་གལ་ཡོད་མ་རེད་པ། དེ་ཁོ་ཏོག་ཙམ་གཟབ་རང་ལངས་མདོག་ཁ་པོ་རེད། ཏོག་ཙམ་རྨ་ཆུང་ཆུང་བཟོ་མདོག་ཁ་པོ་རེད། དེ་སྟ་རེ་གཞུས་ནས་བསད་བཞག་ན་ཕ་བསད་པ་ཆགས་པ་རེད་པ། བྱས་ཙང་དེ་ལ་རྒྱུ་མཚན་ཅིག་བཤད་ཡ་ཡོད་རེད། ད་འདི་ང་ཚོ་འགྲེལ་བཤད་རྒྱག་ན་ཕར་ཕྱོགས་ཀྱིས་འགྲིག་མ་སོང་ཟེར་གྱི་རེད། ཡང་གཅིག་ལ་ཚུར་ཕྱོགས་དེར་འགྲེལ་བཤད་རྒྱག་སོང་ན་ཚུར་ཕྱོགས་ཀྱིས་འགྲིག་མ་སོང་ཟེར་གྱི་རེད། བྱེད་དུས་ད་ང་ཚོ་གི་དཀྱིལ་དེ་ལ་བལྟས་བྱས། དཀྱིལ་དེ་ལ་བལྟས་བྱས་བསམ་བློ་ལྷོད་པོ་ཅིག་བཏང་བྱས། ཁེ་ཕན་དེ་འདུག་གས་མི་འདུག་གས། མཐའ་མ་གི་གྲུབ་འབྲས་དེ་སུ་ལ་སྨིན་གྱི་འདུག་གས་མི་འདུག་གས། ཁེ་དེ་སུ་ལ་རག་གི་འདུག་གྱོང་དེ་སུ་ལ་རག་གི་འདུག་རེད་པ། དེ་ཤེས་དགོས་ཡ་གལ་ཆེན་པོ་འདུག་ངས་འདུག་སེ་བལྟས་པ་ཡིན་ན། སུ་ཐོབ་པ་ཡིན་ནའི་ཁེ་རག་ཡ་གང་ཡང་ཡོད་མ་རེད། དེ་འདྲའི་གི་གཡས་དང་གཡོན་ཟེར་ཡ་དེ། རེད་པ། སུ་གཅིག་ཕམ་གི་ཡོད་མ་རེད། བོད་སྤྱི་པ་ཕམ་གི་ཡོད་རེད་ད། དེ་འདྲའི་ང་ཚོ་གི་ནང་འཁྲུག་གི་ལས་ཀ་དེ་གའི་ཆ་ཚང་ཅིག་བྱས་བསྡད་པ་ཡིན་ན་བོད་སྤྱི་ཕམ་གི་ཡོད་རེད། ད་འདི་ང་ཚོ་ཡིན་གཅིག་མིན་གཅིག་ར་འཕྲོད་དགོས་ཀྱི་འདུག་དེ་མི་རེ་ངོ་རེ་དེ་ར་འཕྲོད་སུ་འདུག་ན། ཨ་ནི་དེ་འདྲའི་གི་ལས་ཀ་ཅིག་བྱེད་ཡ་ལ་ཨེམ་ཙག་ཙག་ཅིག་རེད། ང་ཚོ་ཨེམ་ཙག་ཙག་ཟེར་བ། ཨོ་དེ་ད་བྱས་ན་འགྲིག་ས་མ་རེད་ཨ། འདི་བོད་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས། བོད་མི་རིགས་ཀྱི་གོང་བུ་གཅིག་གྱུར་རྡོག་རྩ་གཅིག་སྒྲིལ་ནུས་པ་ཚང་མ་འཕྲོ་བརླག་བཏང་གི་འདུག་བ། བོད་པའི་རྩ་དོན་ཟེར་ནས་དེ་རེད་འདུག་འདི་འཕྲོ་བརླག་བཏང་གི་འདུག་བ། འདི་ད་ངས་བྱས་ན་འགྲིག་ས་མ་རེད། ལོ་ས་མ་རེད། རེད་ས་མ་རེད། རྒྱུ་འབྲས་ལ་འགྲོ་ས་མ་རེད། དེ་མ་འོངས་པ་ལ་དངོས་གནས་དྲང་གནས་ཀྱི་བོད་མི་རིགས་ལ་ད་གནོད་སྐྱོན་ཆེན་པོ་ཆགས་ས་རེད། ལྷག་པར་དུ་ངས་ཞུ་གི་ཡོད། ཆོས་བརྒྱུད་དང་ཆོལ་ཁའི་གི་ཨ་ནི་ཞེན་ཁོག་དེ་ཤུགས་ཆེན་པོ་སླེབས་པ་ཡིན་ན། ངས་ནམ་རྒྱུན་རྟག་པར་ཞུ་བསྡད་ཀྱི་ཡོད། དེའི་ནང་ནས་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཞེན་ཁོག་དེ་ཤུགས་ཆེ་བས་དེ་ཞེན་ཁོག་དེ་མར་འགོས་འགྲོ་ཡ་ཅིག་ཕ་ནས་བུ་ལ་བུ། བུ་ནས་ཚ་བོ་ལ་བུ། ཚ་བོ་ནས་ཡང་ཚ་ལ་མར་འགོས་འགྲོ་ཡ་ཅིག་རེད་བ། མི་ཁ་ཤས་དཔེ་དེ་དང་པོ་ཁོ་རང་ནས་ག་གུ་ཅིག་མ་ཤེས་གོང་ནས་ཞེན་ཁོག་ཚ་པོ་ཞེ་པོ་དེ་འདྲ་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཆགས་ཡོང་ཡག་གི་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་འདུག་བ། ཨ་ནི་དེ་ལས་གལ་ཆེ་ཤོས་དེ་འདི་རེད་བ། ངས་དེ་འདྲ་ཞུ། ཕན་ཐོགས་འདུག་གས། ད་འདི་དགོངས་པ་བཞེས་དང་། ཕན་ཐོགས་འདུག་གས། རྒྱ་ཆེ་སའི་གི་ཐོག་ནས་ཕན་ཐོགས་འདུག་གས། དེ་འདྲ་ང་ཚོ་རྩོད་ཡ་དེ་བོད་དང་བོད་མིའི་བདེན་དོན་འཐབ་རྩོད་ལ་རྩོད་ཀྱི་ཡོད་རེད། བོད་མི་ས་ཡ་དྲུག་གི་བདེན་དོན་འཐབ་རྩོད་རྩོད་ཀྱི་ཡོད་རེད། གཞིས་བཞུགས་བོད་རིགས་སྤུན་ཟླ་གི་བདེ་སྡུག་གི་ཆེད་དུ་རྩོད་ཀྱི་ཡོད་རེད། དེ་ཕན་ཐོགས་འདུག་གས། ཕན་ཐོགས་ཡོད་མ་རེད། དེ་ལ་ལྡོག་ཕྱོགས་རང་རེད། ཕན་ཐོགས་མེད་པ་རེད། དེ་ཕན་ཐོགས་མེད་པ་ཙམ་མ་གཏོགས་གནོད་སྐྱོན་ཚབས་ཆེན་བཏང་གི་ཡོད་པ་དེ་ང་ཚོ་ཚང་མས་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ལོ་5་དང་10་གི་ཡི་གེ་སྒང་ལ་སྤྱི་འཐུས་ཡིན་པ་ཡིན་ན། སྲིད་སྐྱོང་ཡིན་པ་ཡིན་ན། ཞེ་དྲག་འཇོན་ཐང་དེ་འདྲ་གལ་ཞེ་པོ་མེད་པ་ཡིན་ནའི་དེ་འདྲ་ཞིག་སླེབས། ཡིན་ནའི་མི་དཔེ་ཚང་མ་ཚུར་རུག་རུག་བཟོ་ཐུབ་མཁན། མི་ཚང་མ་དངོས་གནས་མཐུན་པོ་བཟོ་ཐུབ་མཁན་ཡག་པོ་ཅིག་སླེབས་པ་ཡིན་ན། ངས་བྱས་པ་ཡིན་ན། རང་བཞིན་གྱིས་ཁོ་ནུས་པ་ཅིག་ཐོན་ཡོང་གི་རེད་བསམ་གྱི་འདུག་ འཇོན་ཐང་ཞེ་པོ་ཅིག་ཡོད། སློབ་སྦྱོང་ཞེ་པོ་ཅིག་ཡོད། ཤེས་ཡོན་ཞེ་པོ་ཅིག་ཡོད་ཟེར་བ་ནས་ཡི་གེ་སྒང་སླེབས་ཟེར་དུས་ཚང་མ་ཁ་ཐོར་ཁུ་ཐོར་བཏང་མཁན་ཞིག་སླེབས་པ་ཡིན་ན་ནུས་པ་ཁོ་རང་ཡོད་མ་རེད་ད། དེ་འདྲ་ང་ཚོ་རྩོད་བསྡད་ཡ་དེ་བོད་དང་བོད་མི་གི་བདེན་དོན་འཐབ་རྩོད་ཀྱི་ཆེད་དུ་རྩོད་བསྡད་དགོས་རེད། བོད་མི་ས་ཡ་དྲུག་གི་བདེན་དོན་འཐབ་རྩོད་རྩོད་བསྡད་དགོས་རེད་མ་གཏོགས་ཁྱིམ་ཚང་གཅིག་གི་བདེན་དོན་འཐབ་རྩོད་རྩོད་བསྡད་ཀྱི་ཡོད་མ་རེད་བ། འོ་འདི་ཡིན་དུས་བོད་མི་ས་ཡ་དྲུག་གི་བྱུང་ན་བོད་མི་ས་ཡ་དྲུག་དྲུག་ཅུ་གི་དགའ་སའི་གི་མི་གཅིག་དགོས་ཀྱི་ཡོད་རེད། དེ་མ་བྱུང་བ་ཡིན་ནའི་བརྒྱ་ཆ་80 90གི་དགའ་ས་གི་མི་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། དེ་དགའ་བར་བྱེད་པ་ལ་མི་དེ་གི་ལས་ཀ་རེད་བ། ལུས་ངག་ཡིད་གསུམ་གྱི་ལས་ཀ་དེ་ཚང་མ་བོད་མི་ས་ཡ་དྲུག་ལ་ཕན་ཐོགས་པའི་ལས་ཀ་ཅིག་བྱེད་དགོས་མཁན་འདི་དགོས་ཀྱི་ཡོད་རེད་ད། དེ་མེད་ཚར་ན་ཡོད་མ་རེད་ད། ཕྱོགས་གཅིག་བསམ་བློ་བཏང་བྱས་རྣམ་པ་ཚོས་ཕྱོགས་གཅིག་ལ་བསམ་བློ་བཏང་བྱས་ཕྱོགས་གཅིག་ལ་རྐྱང་རྐྱང་ཁེ་བཟང་སྤྲད་ནས་ཕྱོགས་གཅིག་ལ་ཁེ་བཟང་མེད་མཁན་ཅིག་བླུགས་པ་ཡིན་ན། འདི་གི་བོད་པ་དེ་ཐེ་སིང་པེ་སིང་ཐེ་ཚེ་པ་ཚེ་ནུས་པ་མེད་པ། གོང་བུའི་ནུས་པ་ཚང་མ་གཏོར་བཤིག་འགྲོ་བ། ད་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་བསམ་གྱི་འདུག་ངས་བསམ་པས་ན་དེ་འདྲ་ཞེ་པོ་ཅིག་འཇོན་པོ་དང་རྒོད་པོ་དེ་འདྲ་དགོས་ཀྱི་མི་འདུག་ཚང་མ་རུག་རུག་བཟོ་ཐུབ་མཁན་ཞིག་སྤྱི་འཐུས་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། འོག་ལ་ཡང་ཕྱག་ལས་གནང་མཁན་སྤྱི་པའི་སྒྲིག་འཛུགས་ཆེ་འབྲིང་ཆུང་གསུམ་ག་འདྲ་ཞིག་ཚང་མ་རུག་རུག་ཚུར་བཟོ་ཐུབ་མཁན་གྱི་ནུས་པ་ཡོད་པའི་མི་ཞིག་དེ་ག་འདྲས་སེ་ནུས་པ་ཡོང་གི་རེད་ཟེར་ན། རང་ཉིད་ལུས་ངག་ཡིད་གསུམ་གྱི་ཐོག་ནས་དེ་ལ་ཡང་ཡིད་ཆེས་ཡོད་པ། འོ་དེའི་ཐོག་ལ་ནུས་པ་རྒྱག་པའི་དཀའ་ལས་རྒྱག་མཁན་རང་ཉིད་ཀྱི་ངོས་ནས་སྔོན་ལ་ཐོན་བྱས་དེ་འདྲ་བྱེད་ཐུབ་མཁན་ཅིག་ཡོད་ན་ཨ་ནི་མི་གཞན་གྱིས་སོ་སོ་ལ་ཡ་ད་རྗེས་ལ་སླེབས་ཀྱི་རེད་པ། བྱས་ཙང་ད་དེ་འདྲ་ང་ཚོས་དེ་འདྲ་སླེབས་ཡོང་པའི་ཁ་ཐུག་ལ་མང་པོ་གསུང་གི་འདུག་དེ་ལས་ཡིན་ནའི་གི་དངོས་གནས་དྲང་གནས་དེ་སུས་བྱེད་ཀྱི་འདུག་རེད་པ། སུས་བྱེད་ཡག་གི་ནུས་པ་འདུག་གས། དེ་ཟེར་དགོས་ཡ་དེ་གལ་ཆེན་པོ་འདུག་དེ་འདྲ་བསམ་གྱི་འདུག་ད་སྤྱིར་བཏང་ངས་དེ་འཛེམ་ཟོན་བྱེད་ཀྱི་ཡོད། བར་སྐབས་ཅིག་ནས་དེ་ན་ང་ཚོ་བཙན་བྱོལ་གྱི་ནང་གི་ཆབ་སྲིད་དེ་སྐོར་ལ་སྐད་ཆ་བཤད་ཡ་དེ་འཛེམ་ཟོན་ཞེ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད། དེས་ཕན་པ་ལས་གནོད་པ་འདུག་བསམ་པའི་ཐོག་ནས་དེ་འཛེམ་ཟོན་ཞེ་དྲག་བྱེད་ཀྱི་ཡོད། ཡིན་ན་ཡང་ད་འདི་ཏན་ཏན་ངས་ཞུ་ཡ་དེ་གནད་འགག་ཆེན་པོ་ཅིག་རྣམ་པ་ཚོ་ལ་ཡ་དགོངས་པའི་ཐོག་ནས་གནང་རོགས་གནང་། གང་ཡིན་ཟེར་ན་ང་ཚོས་རྩོད་ཡ་དེ་དེ་འདྲ་ང་ཚོས་རྩོད་བསྡད་ཡ་དེ་དབུས་གཙང་གི་ཆེད་དུ་རྩོད་ཀྱི་ཡོད་མ་རེད། མདོ་སྨད་ཀྱི་ཆེད་དུ་རྩོད་ཀྱི་ཡོད་མ་རེད། མདོ་སྟོད་ཀྱི་ཆེད་དུ་རྩོད་ཀྱི་ཡོད་མ་རེད། ང་ཚོས་རྩོད་བསྡད་ཡ་གི་བདེན་དོན་གྱི་འཐབ་རྩོད་དེ་མདོ་དབུས་ཁམས་གསུམ་རེད་པ། བོད་མི་ས་ཡ་དྲུག་གི་བདེན་དོན། ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླའི་གི་བདེ་སྡུག་གི་ཆེད་དུ་ད་རྩོད་བསྡད་ཡ་ཅིག་རེད། ལས་ཀ་ཁོ་རང་ངོ་བོ་ཁོ་རང་། ཨ་ནི་ལས་ཀ་དེ་རྩོད་མཁན་གྱི་ལས་ཀ་བྱེད་མཁན་དེ་ཕྱོགས་གཅིག་ལ་འཁྱོག་ནས་འགྲོ་མཁན་གྱི་ཡི་གེ་བླུགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་དཔེར་ན་ཆ་བཞག་ན་མི་གཅིག་ལ་ཡ་རེད་པ། དགེ་རྒན་གྱི་ལས་ཀ་ཅིག་སྤྲད་ཀྱི་ཡོད་ན། དགེ་རྒན་བྱེད་ཐུབ་མཁན་ཞིག་དང་དགེ་རྒན་བྱེད་ཡག་གི་བསམ་པ་ཡོད་པ། དགེ་རྒན་བྱེད་ཐུབ་ཡག་འཇོན་ཐང་ཡོད་པ། དགེ་རྒན་གྱི་ཡོན་ཏན་ཡོད་པ། ཆུ་ཚད་ཡོད་པ་དེ་འདྲ་ཅིག་བསྐོས་དགོས་རེད་པ། རེད་པ། དགེ་རྒན་བྱེད་མཁན་མི་དེ་ལ་ཡ་ག་རེ་དཔེ་ཅིག་ག་ཚོད་རེད། ཤིང་བཟོ་བྱེད་མཁན་བསྐོས་བཞག་པ་ཡིན་ན་ད་ཤིང་བཟོ་དགེ་རྒན་ད་བྱེད་ཐུབ་ཀྱི་རེད། སྤྱིར་བཏང་ང་ཚོའི་སློབ་གྲྭའི་དགེ་རྒན་ཟེར་ཡག་ཅིག་ཡོད་རེད་པ། ཡང་ན་མེད་ན་དགེ་རྒན་བྱེད་མཁན་མི་དེ་ལ་ཡ་ཅིག་ལམ་ཁ་གང་དུ་བ་ད་བ་ཚོང་རྒྱབ་བསྡད་མཁན་མི་འདྲ་བོ་ཞིག་དང་ཅིག་ཡི་གེ་སློབ་གྲྭའི་དགེ་རྒན་ཞུ་བར་ད་ངས་དེ་འདྲ་ང་ཚོས་སྦྱང་བཞིན་པའི་སློབ་གྲྭ་སྐད་ཡིག་ལ་སོགས་པ་དེ་འདྲ་གི་དགེ་རྒན་དེ་འདྲ་ཞིག་བསྐོས་པ་ཡིན་ན། མི་འཇོན་པོ་ཞེ་པོ་ཅིག་ཡོད་རེད། ཡི་གེ་ལ་དགེ་རྒན་ཅིག་ག་ཁྲིད་ཀྱི་ཡིན་ཟེར་ལབ་བྱས་ཁྱེད་རང་གི་མི་གི་ལམ་ཁ་གང་ཚོང་བསྡད་མཁན་མི་ཚོང་ལ་གྲུང་པོ་ཞེ་པོ་ཡོད་རེད། ད་ཁོ་རང་ཡིན་ནའི་ཚོང་གི་དགེ་རྒན་ཞུ་དགོས་མ་རེད། ད་ངས་ཡང་ཁྱེད་ཚོས་རིག་པ་བཏང་བྱས་ཚོང་དགེ་རྒན་ལ་བསྐོས་ན་འགྲིག་གི་རེད་ཟེར་གི་རེད་པ། དེ་ཞུ་དགོས་མ་རེད། སྐད་ཡིག་ལ་སོགས་པ་རེད། རིག་གཞུང་གི་དགེ་རྒན་ལ་ཡ་ལམ་ཁ་གང་ལ་ཚོང་གྲུང་པོ་ཞེ་པོ་རྒྱག་བསྡད་མཁན་མི་དེ་གྲུང་པོ་ཞེ་པོ་ཡོད་རེད། འཇོན་པོ་རྒོད་པོ་ཡོད་རེད་ཟེར་ལབ་བྱས་ཡི་གེ་དགེ་རྒན་ཅིག་ག་ཁྲིད་པ་ཡིན་ན་ཡོང་གི་རེད་པས། དགེ་རྒན་ཡོང་གི་མ་རེད། ལས་ཀ་ངོ་བོ་ཁོ་རང་ནོར་བ་རེད། བྱས་ཙང་ཏན་ཏན་ང་ཚོའི་བོད་མི་བོད་དང་བོད་མིའི་བདེན་དོན་འཐབ་རྩོད་ཟེར་ཡ་དེ་བོད་མི་ས་ཡ་དྲུག་གི་བདེན་དོན་འཐབ་རྩོད། མདོ་དབུས་ཁམས་གསུམ་གྱི་བདེན་དོན་འཐབ་རྩོད། རེད་བ། ང་རང་ཚོ་ཆོས་བརྒྱུད་ཡིན་ནའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་དེ་གའི་ཐམས་ཅད་ཀྱི་བདེན་དོན་འཐབ་རྩོད་ཡིན་དུས་དེ་གའི་ཆ་ཚང་ལ་གུས་བརྩི་བྱེད་ཐུབ་མཁན་དང་དེ་གའི་ཚང་མ་ལ་བརྩེ་བ་བྱེད་ཐུབ་མཁན་དེ་གའི་ཚང་མ་མཉམ་རུབ་ཀྱིས་ཁྲིད་ཐུབ་མཁན་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་སྤྱི་འཐུས་བདམས་པ་ཡིན་ནའི་རེད། སྲིད་སྐྱོང་བདམས་པ་ཡིན་ནའི་ག་རེ་བདམས་པ་ཡིན་ནའི་དེ་ཨང་ཀི་དང་པོ་རེད་ཤག་ད་ངས་འདུག་སེ་བལྟས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་དེ་འདྲ་ང་ཚོ་དཔེ་ཞེ་པོ་ཅིག་འཇོན་པོ་དང་རྒོད་པོ་དང་ད་དཔེ་ཞེ་པོ་ཅིག་བཏང་རྒྱུ་ཡོད་ཟེར་མཁན་ཅིག་མེད་པ་ཡིན་ནའི་འགྲིག་གི་འདུག་ངས་བལྟས་པ་ཡིན་ན། ཚང་མ་ལག་གདང་སྒྲིག་བྱས་ལག་པ་གཡས་དང་གཡོན་ནས་འཇུས་བྱས་ཚང་མ་ཡར་ཁྲིད་ཐུབ་མཁན་ཅིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་གནད་འགག་ཆེ་ཤོས་དེ་འདི་རེད་ཤག་ད་གནད་འགག་ཆེན་པོ་མང་པོ་ཡོད་རེད་པ། མི་སྐད་ཡིག་ཤེས་དགོས་ཀྱི་རེད། ཕྱི་རྒྱལ་སྐད་ཡིག་ཤེས་དགོས་རེད། རྒྱལ་སྤྱིའི་ཐོག་ལ་སྐད་ཆ་བཤད་དགོས་མང་པོ་ཁྲིད་དགོས་རེད། ཡིན་ནའི་གང་ཡིན་ཞུས་པ་ཡིན་ན། ང་ཚོའི་བདེན་དོན་འཐབ་རྩོད་འདི་དམིགས་ཡུལ་དེ་ཁོ་རང་བོད་མི་ས་ཡ་དྲུག་མདོ་དབུས་ཁམས་གསུམ་ཆོལ་ཁ་ཆོས་བརྒྱུད་ཐམས་ཅད་ཀྱི་ཆེད་དུ་རྩོད་ཡག་གི་རྩོད་ཡག་ཟེར་ནའི་རེད། དེའི་ཐོག་ལ་བྱེད་ཡག་གི་ལས་ཀ་བྱེད་ཡིན་དུས་དེའི་ཐོག་ལ་སྙིང་ཁོང་རུས་པའི་གི་གཏིང་ནས་ཤུགས་རྒྱག་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་འདུག་བ། རེད་བ། གཉིས་པ་དེ། བོད་མིའི་འཐབ་རྩོད་ཟེར་ཡག་དང་བོད་མིའི་གི་བདེན་དོན་ཟེར་ཡག་དེ་ནུས་པ་ཆེ་ཤོས་དེ། གཞིས་བཞུགས་བོད་རིགས་སྤུན་ཟླ་དེ་གས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པའི་འབངས་དེ་གས་ཆགས་བསྡད་འབངས་མི་སེར་དེ་གས་ང་ཚོ་དམངས་གཙོའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། ཆགས་ཐུབ་པ། དེ་གས་མཉམ་རུབ་ཀྱི་ཐོག་ནས་ཁྲིད་ཐུབ་མཁན་ནུས་པ་ཡོད་པའི་ཁྲིད་པ་ཡིན་ན་དེ་ནི་འཇོན་པོ་འདི་རེད་ད། དེ་ཁྲིད་མ་ཐུབ་པ་ཅིག་འདི་ཁ་ཐོར་ཁུ་ཐོར་བཏང་བྱས་ཅིག་བྱེད་མཁན་ཅིག་ཁྲིད་པ་ཡིན་ན་འདི་ཡོང་ཡ་ཡོད་མ་རེད། བྱས་ཙང་ངས་རྣམ་པ་ཚོ་ཚང་མ་ལ་ཡ་སྤྱི་འཐུས་བླུགས་པ་ཡིན་ནའི་རེད། སྲིད་སྐྱོང་བླུགས་པ་ཡིན་ནའི་རེད། དེ་འདྲས་ཀྱི་མི་ཅིག་ལ་ཡ་ད་100%་དེ་བྱེད་དགོས་ཀྱི་འདུག་རེད་བ། དུས་ལ་སླེབས་ཤག་དེ་མེད་ན་ང་ཚོ་ཕྱི་དྲགས་ཡག་ཕྱི་དྲགས་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་བ་དེ་ད་སོ་སོའི་རེ་སྐུལ་ཟེར་ནའི་རེད། བསམ་ཚུལ་ཟེར་ནའི་རེད། ཡིན་གང་ཡིན་ཟེར་ན་རྣམ་པ་ཚོས་བསམ་སྲིད་ཀྱི་རེད་བ། ཨོ་ཁྱོད་རང་སྨན་པ་ཅིག་རེད། དེ་འདྲས་ཀྱི་ཐོག་ལ་འོས་ཤོག་དང་དེ་འདྲས་ཀྱི་ཆབ་སྲིད་དང་དེ་འདྲས་ཐོག་ཇུས་གཏོགས་བྱས་ན་ང་ཡང་བོད་མི་ཅིག་རེད་བ། རེད་བ། བོད་མིའི་བདེན་དོན་དེ་ང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། བོད་མི་ས་ཡ་དྲུག་གི་བདེན་དོན་དེ་ང་ཡང་འབྲེལ་བ་ཆགས་ཡོད་རེད། ང་ལ་ཐོབ་ཐང་ཡོད་རེད། བྱེད་དུས་ཙམ་པ་དེ་ངས་དེ་ཞུ་ཆོག་གི་རེད་བསམ་གྱི་འདུག་ཨ་ནི་ཉན་མ་ཉན་ཁྱེད་རང་ཚོ་རང་ལྟ་ཡ་རེད། བསམ་བློ་བཏང་པའི་ཁ་ཐུག་ལ་ཡང་དངོས་གནས་དྲང་གནས་ཀྱི་མར་བློ་གཟུ་བོར་གནས་པའི་ཐོག་ནས་མར་བབས་བྱས། རེད་བ། དེ་འདྲ་སྐབས་རེ་སྐབས་རེ་ང་ཚོ་བཙན་བྱོལ་གྱི་ནང་ལ་ཡང་རྦད་དེ་དངོས་གནས་དྲང་གནས་ཁ་གཏད་དེ་དེའི་ནང་དེ་ལ་ཡོད་པའི་བཟོ་འདྲ་བྱས་བསྡད་ཀྱི་འདུག་བ། རེད་བ། ཁ་གཏད་དེ་རྩ་བ་ཉིད་ནས་མ་རེད། བསམ་བློ་ག་འདྲས་བཏང་པ་ཡིན་ནའི་ཁྱེད་རང་གིས་ངོས་འཛིན་བྱས་པ་ཡིན་ནའི་དོན་དམ་པའི་ཁ་གཏད་དེ་མ་རེད། དོན་དམ་པའི་གི་ཁྱེད་རང་གི་གྲོགས་དང་གཉེན་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལ་ཞུ་དགོས་རེད། ད་ཚང་མ་ལ་རང་བཞིན་ཚང་མས་འདི་བསམ་བློ་བཏང་དགོས་རེད། གྲོགས་དང་གཉེན་དེ་འདིར་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་འདི་ང་ཚོས་ཡིན་གཅིག་མིན་གཅིག་ད་གང་ལྟར་རྩ་བའི་རྩེ་ལ་ལས་ཀ་ཆེ་འབྲིང་ཆུང་གསུམ་ག་འདྲས་ཅིག་བྱས་པ་ཡིན་ནའི། ངས་ཁ་སང་ཞུས་པ་ཡིན། བོད་མི་ས་ཡ་6་བོད་མདོ་ཁམས་གསུམ་ཆོལ་ཁ་ཁ་ས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ད་གང་ལྟར་ཐམས་ཅད་ཀྱི་བརྒྱ་ཆ་100་ནས་100་ཐམ་པ་ཚང་མ་ཡོང་གི་མེད་ནས་བརྒྱ་ཆ་80་90་ཅིག་མཉམ་དུ་ཁྲིད་ཐུབ་མཁན་གྱི་མི་ཅིག་ཡོད་པ་ཡིན་ན་ད་དེ་དཔའ་བོ་རེད། དེ་འཇོན་པོ་རེད། དེ་འཇོན་གི་རེད། གང་ཡིན་ཟེར་ན་ཁོའི་རྒྱབ་ལ་བོད་མི་བརྒྱ་ཆ་80་90་ཚང་མ་ཡོད་རེད། དེ་ནུས་པ་རེད། ག་ཚོད་འཇོན་པོ་ཅིག་ཡིན་ནའི་གི་བརྒྱ་ཆ་30་ཁྲིད་ཐུབ་མཁན། 40་ཁྲིད་ཐུབ་མཁན། 50་ཁྲིད་ཐུབ་མཁན་རེད་བ། 50། 55། 56་ཟེར་ནས་ད་དེ་ནུས་པ་ཡོད་མ་རེད། གང་ཡིན་ཟེར་ན་ཁྱེད་རང་དེ་བོད་མི་བརྒྱ་ཆ་80་90་གི་ངོ་ཚབ་ཆགས་ཀྱི་ཡོད་མ་རེད། བྱེད་དུས་ཙམ་པ་དེའི་ནུས་པ་དེ་ད་འཛམ་བུ་གླིང་གི་ཐོག་ལ་ཡིན་པ་ཡིན་ནའི། དཔེར་ན་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་གཟིགས་པ་ཡིན་ན། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་གཟིགས་པ་ཡིན་ན། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་གཟིགས་པ་ཡིན་ན། སྟོབས་ཆེན་གྱི་རྒྱལ་ཁབ་ཕལ་ཆེར་ཅིག་སྟོབས་ཆེན་པོ་ཆགས་པའི་ཁ་ཐུག་ལ་ཡ་གཅིག་གྱུར་བཟོས་ཡོད་རེད། རེད་བ། ཐག་རིང་པོ་ཟེར་དགོས་ཀྱི་མ་རེད། ང་རང་ཚོའི་རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་གནམ་རི་སྲོང་བཙན་གྱི་ཁ་ཐུག་ལ་ཡ། གནམ་རི་སྲོང་བཙན་གྱི་བོད་ཀྱི་ཨ་ནི་ཅིག་རྒྱལ་ཕྲན་ཆུང་ཆུང་མང་པོ་ཅིག་ཡོད་བསྡད་པ་དེ་གའི་ཚང་མ་གཅིག་གྱུར་བཟོ་ཡག་གི་འབད་བརྩོན་འགོ་བཙུགས། སྲོང་བཙན་སྒམ་པོས་གཅིག་གྱུར་བཟོས། གཅིག་གྱུར་བཟོས་པའི་རྗེས་ལ་བོད་དེ་སྟོབས་ཆེན་པོ་གཞི་ནས་ཆགས་པ་རེད་ད། དེ་ལོ་རྒྱུས་ལ་གཟིགས་དང་། གནམ་རི་སྲོང་བཙན་གྱི་གོང་ལ་ཡང་བོད་སྟོབས་ཆེན་པོ་གང་ཡང་ཡོད་མ་རེད། ཡར་ཀླུང་གི་རྒྱལ་ཕྲན་ཟེར་ནའི་རེད། ཡར་ཀླུང་གི་རྒྱལ་རྒྱུད་ཟེར་ནའི་རེད། འདི་ཆགས་བསྡད་ཀྱི་ཡོད་རེད་བ། ཡོད་རེད་བ། ང་ཚོ་གཉའ་ཁྲི་བཙན་པོ་ནས་མར་བྱས་ནས་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། བར་དུ་ལེགས་དྲུག། ས་ལ་སྡེ་བརྒྱད་ཟེར། མར་བོད་ཀྱི་རྒྱལ་རབས་དེ་ཚོ་བཤད་ཡོང་དུས། གནམ་རི་སྲོང་བཙན་གྱི་བར་དུ་དེ་ཙམ་ཤུགས་ཆེན་པོ་ཆགས་ཡོད་མ་རེད་བོད་ཀྱི་རྒྱལ་རབས་དེ། སྲོང་བཙན་སྒམ་པོ་ཡབ། གནམ་རི་སྲོང་བཙན་གྱིས་བོད་གཅིག་གྱུར་བཟོ་ཡག་གི་བསམ་བློ་དེ་བཏང་བྱས་གཅིག་གྱུར་བཟོས་བྱས། གཅིག་གྱུར་བཟོས་པའི་ཁ་ཐུག་ལ་ཡ་གཡས་གཡོན་གྱི་རྒྱལ་ཕྲན་སིལ་མ་དེ་གའི་ཚང་མ་དཔེ་བཅད་གཏུབ་བསད་གཅིག་པོ་མ་རེད། མཐུན་སྒྲིལ་བྱས། དེ་གའི་ལ་ཡ་ཐོབ་ཐང་དགོས་ས་ལ་ཐོབ་ཐང་སྤྲད། གོ་ས་དགོས་ས་ལ་གོ་ས་སྤྲད། བྱམས་པོ་བྱེད་དགོས་ས་ལ་བྱམས་པོ་བྱས། ཡང་རྩ་བ་ཉིད་ནས་མ་ཉན་མཁན་དཔེ་སྡུག་ཅག་རིགས་སུ་ཡོད་པ་ཡིན་ན་དེ་ཚོ་ཚར་བཅད་ཡོད་རེད། འདུག་ཟེར་བྱས་གང་ལྟར་རྒྱལ་པོ་སྲོང་བཙན་སྒམ་པོ་སྟོབས་ཆེན་པོ་ཆགས་དགོས་ཡ་ལོ་རྒྱུས་ལ་གཟིགས་དང་། སྲོང་བཙན་སྒམ་པོ་སྟོབས་ཆེན་པོ་ཆགས་དགོས་ཡ་རྒྱུ་མཚན་ཚང་མ་བོད་གཅིག་གྱུར་བཟོས་པའི་དབང་དུ་བཏང་ནས། ཨ་ནི་སྲོང་བཙན་སྒམ་པོ་རྒྱལ་པོ་ལོ་རྒྱུས་ཀྱི་ནང་ལ་སྐད་གྲགས་ཆེན་པོ་ཆགས་དགོས་ཡ་འདིར་ད་བོད་གཅིག་གྱུར་བཟོས་པའི། གླང་དར་མ་ང་ཚོ་མིག་ནང་སྡུག་ཅག་ཞིག་མཐོང་གི་ཡོད་རེད་བ། ཕྱོགས་གཅིག་ནས་མི་ཆོས་ལུགས་ཀྱི་ད་ག་ཟེར་རེད། ཞེན་ཁོག་གི་ཐོག་ནས་རེད། ཡིན་ནའི་གླང་དར་མ་དང་ཁྲི་རལ་པ་ཅན་གྱི་ཨ་ནི་རྗེས་ལ་མར་སྡུག་ཅག་བརྩི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བོད་སིལ་བུ་འཐོར་བ་རེད། བོད་ཁ་འཐོར་ཙང་ལོ་རྒྱུས་ཀྱི་ནང་ལ་སྡུག་ཅག་ངས་བྱས་པ་ཡིན་ན། ཆོས་ལུགས་ཀྱི་ཐོག་ནས་ད་གླང་དར་མས་བསྟན་པ་བསྣུབས་པ་རེད། གཉིས་གཉིས་གཉིས་གསུམ་ཟེར་ད་ང་ཚོས་སྡུག་ཅག་ཞིག་བཤད་ཡ་ཡོད་རེད་བ། ལས་གླང་དར་མའི་མགོ་ལ་ར་ཀོ་སྐྱེས་ཤག་ཟེར་ཡ་དེ་འདྲ། ད་བདུད་རེད་ཟེར་ཡ་དེ་འདྲ། ངས་བལྟས་པ་ཡིན་ན་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་བལྟས་པ་ཡིན་ན་གླང་དར་མའི་གི་རྗེས་ནས་མར་བྱས་ནས་ཨ་ནི་བོད་རྦད་དེ་སིལ་བུ་འཐོར་བྱས་བོད་དེ་སྐྱོ་པོ་ཞེ་པོ་ཆགས་འདུག་བ། འདིའི་ཆབ་སྲིད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཚབས་ཆེན་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ངས་དེ་ངོས་འཛིན་ཞུ་གི་ཡོད། ཆོས་ལུགས་ཀྱི་ཐོག་ནས་དེ་འདྲ་ཡིན་པ་ཡིན་ན་ཆོས་ལུགས་ཟེར་མཁན་དེ་ལས་མེད། ཆོས་ལུགས་ཟེར་མཁན་དེ་གཙོ་བོ་ཤུགས་ཆེ་བསམ་བློ་བཏང་ཡོང་དུས་མི་སྒེར་པ་རེད། སྒེར་རང་གི་དད་པ་དང་ཡིད་ཆེས་རེད། ཁྱེད་རང་ཆོས་དད་པ་མ་བྱེད་མཁན་ཅིག་ལ་གྱིས་ཟེར་ལབ་ཚེ་ཨུ་ཚུགས་བརྒྱབ་བྱས་དེ་རྒྱུག་པ་རེ་བཙུགས་བྱས་གཞུས་བྱས་ཚེ་ཁོ་བྱེད་ཀྱི་མ་རེད། དེ་བྱས་ན་ཡག་པོ་རེད། མ་བྱས་ན་བཀྲ་ཤིས་བདེ་ལེགས་རེད། ཁོ་རང་རང་དབང་རེད། རེད་བ། ཆབ་སྲིད་སྒང་ལ་སླེབས་ཡོང་དུས་ང་ཚོ་གོང་བུ་གཅིག་གྱུར་གྱི་ནུས་པ་ཚང་མས་ཐུན་མོང་ལ་ཡང་ནུས་པ་སྤུངས་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་དངོས་གནས་གལ་ཆེན་པོ་རེད་དེ། འདི་བསམ་བློ་མ་བཏང་བ་ཡིན་ན་ཡོང་གི་ཡོད་མ་རེད། བྱས་དུས་ཙམ་པ་རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་པོའི་དེ་འདྲ་ང་ཚོ་ག་རེ་ཟེར་དགོས་རེད། ད་བོད་བཙན་པོའི་གདུང་རྒྱུད་ཀྱི་ནང་ནས་ད་ཞབས་འདྲེན་ཞུ་མཁན་དེ། གླང་དར་མ་ད་དེའི་ཁ་ཐུག་ལ་ཡར་ཞུས་བྱས་ཆ་ཚང་འཐོར་བ་རེད་བ། འཐོར་ནས་སྐྱོ་པོ་ཆགས་པ་རེད་ད་བོད་དེ། དེ་ནས་མར་ཡོང་བྱས་ཆུང་རུ་ཆུང་ཆུང་ཆུང་ས་སྐྱ་དང་ཕག་གྲུ་དང་ཨ་ནི་གཙང་པ་སྡེ་པ་གཙང་པ་དང་ཨ་ནི་དགའ་ལྡན་ཕོ་བྲང་ཟེར་མ་ཨ་ནི་མཐའ་མ་མཐའ་མ་དེ། དེའི་ནང་ནས་ཞབས་འདྲེན་ཆེ་ཤོས་ཅིག་བྱུང་གི་དེ་ད་དགའ་ལྡན་ཕོ་བྲང་གི་གཞུང་སླེབས་པའི་རྗེས་ལ་ཡ་འཐོར་བ་རེད་བ། དེ་བོད་ནང་གནས་ཚུལ་མང་པོ་བྱུང་བྱས་རྭ་སྒྲེང་དང་སྟག་བྲག་གི་གནས་ཚུལ་རེད། ད་ག་ནང་བཞིན་དབྱིན་ཇི་དང་གོ་མིན་ཏང་གི་ཆབ་སྲིད་རྩེད་རྒྱབ་ལོགས་ལ་རེད་བ། རྒྱབ་ལོགས་ལ་དབྱིན་ཇི་དང་གོ་མིན་ཏང་གི་ཆབ་སྲིད་རྩེད། མདུན་དེ་ལ་ཡང་ང་ཚོ་གི་དེ་འདྲ་རྭ་སྒྲེང་དང་སྟག་བྲག་གི་རྙོག་དྲ་དེ་བྱས། ཨ་ནི་དེའི་གསེང་དེ་ལ་འཐུས་ཤོར་ཕྱིན། ཨ་ནི་གང་ལྟར་རྐུབ་བཙུགས་སའི་གི་ས་ཆ་མེད་པ་ཆགས་རེད་བ། གཟིགས་དང་ལོ་རྒྱུས་ཀྱི་ཐོག་ནས། བྱས་ཙང་གོང་བུ་གཅིག་གྱུར་བྱས་རྡོག་རྩ་གཅིག་ཏུ་སྒྲིལ་བ་ཡིན་ན་རྒྱལ་ཁབ་དེ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད། ནུས་པ་ཡོད་པ་ཆགས་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་སྙན་གྲགས་ཅན་གྱི་རྒྱལ་ཁབ་ཆགས་འགྲོ་གི་ཡོད་རེད། སིལ་བུ་ལ་འཐོར་སོང་འདུག་ན། ཁ་ཐོར་ཁུ་ཐོར་ཆགས་སོང་ན་སྐྱོ་རུ་འགྲོ། མི་ཚང་གཅིག་ནས་ད་བར་ད་ མི་ཚང་དེ་ནང་ལ་བུ་སྤུན་ལྔ་དྲུག་བདུན་བརྒྱད་ག་ཚོད་ཡོད་ན་བུ་སྤུན་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། ཕ་མའི་ཁ་ལ་ཉན་པོ་བྱས། གཅིག་གིས་ད་མི་ཚང་དེ་ཡར་རྒྱས་འགྲོ་གི་རེད་ད། མི་ཚང་འདི་ལ་ཡོད་རེད་ད་ཟེར། རྒྱུ་དགོས་ན་རྒྱུ་ཡོད་རེད། དབང་དགོས་ན་དབང་ཡོད་རེད། འཇོན་ཐང་དགོས་ན་འཇོན་ཐང་ཡོད་རེད། བུ་དེ་ཚོ་ཧྲག་པོ། བུ་མོ་དེ་ཚོ་འཇོན་པོ་རེད་བ། ཕ་མའི་ཁ་ལ་ཉན་པོ་ཟེར་གི་རེད་བ། ང་རང་ཚོ་རེད་བ། དྲང་པོ་བཤད་ན། ད་ནང་ལོགས་དེ་ལ་ཕ་མ་སྤུན་མཆེད་ཚང་མ་འཁྲུག་པ་བརྒྱབ། རྒྱག་རེས་བརྒྱབ། ས་ཆ་གི་དོན་དག་འཁྲུག་པ་བརྒྱབ། ཁང་པའི་དོན་དག་འཁྲུག་པ་བརྒྱབ། ཁྲིམས་ལ་འགན་འདྲ་མ་རེད། མི་ཚང་དེ་སྤྲང་པོ་ཆགས་རྒྱུ་ཡོད་པ་དེ་ཐག་ཆོད་པ་རེད། དེ་གཅིག་པ་གཅིག་རྐྱང་རེད། ད་འགྲོ་སྟངས་དེ་གཅིག་པ་རེད། འཇིག་རྟེན་གྱི་འགྲོ་སྟངས་ཟེར། ད་ག་ནང་བཞིན་ང་རང་ཚོའི་དེ་འདྲ་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཡང་ངས་ནམ་རྒྱུན་སོག་པོ་གི་ལྟད་མོ་མང་པོ་ལྟ་གི་ཡོད་པ། ཇིང་གིར་གྱི། སོག་པོ་ཇིང་གིར་རྒྱལ་པོ་རེད་བ། ཇིང་གིར་རྒྱལ་པོ། ཁོ་རང་ཚོ་གི་ཇིང་གིར་ཟེར་གི་རེད་བ། ད་ཁ་སང་ཨིན་ཇིའི་ནང་ལ་གན་གིས་ཁཱན་ལབ་ཀྱི་འདུག་བ། ད་ག་དཔེ་ལྟ་ཡ་དགའ་པོ་ཡོད། ལྟ་གི་ཡོད་པ། ཇིང་གིར་གྱི་ལོ་རྒྱུས་ཚོ་གཟིགས་དང་། ཇིང་གིར་རྒྱལ་པོ། སོག་པོ་ཇིང་གིར་རྒྱལ་པོ། ཇིང་གིར་ཟེར་གི་རེད། སོག་པོ་རང་ཁོ་རང་ཚོའི་ཇིང་གིར། ད་ཨིན་ཇི་ནང་གན་གིས་ཁཱན་ཟེར་གི་འདུག་བ། འདིའི་ལོ་རྒྱུས་གཟིགས་དང་རེད་བ། ཁོ་རང་ཚེ་སྟོད་ལ་ཡ་སྟོབས་འབྱོར་གང་ཡང་ཡོད་མ་རེད། ཁོ་རང་པ་ཕ་དེ་ཚོའི་དུས་ལ་ཡ་རེད་བ། སྟོབས་འབྱོར་གང་ཡང་མེད་པ་ཞིག་སྐྱོ་པོ་བྱས། མི་ཐུབ་ཚོད་ཟེར་གི་མེད། དཀའ་ངལ་འཕྲད། གང་ཡིན་ཟེར་ན་མོང་གོལ་ཚང་མ་ལ་ཡ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཞིག་མི་འདུག་བ། མོང་གོལ་ཟེར་གི་རེད་བ། མོང་གོལ་སོག་པོ། ཁོ་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། རྩྭ་ཐང་སྒང་ལ་ཁོ་རང་ཚོ་ཚོ་པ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 ་བྱས་ནས་ཚོ་པ་དེ་ཚོ་ནང་འཁྲུག་རྒྱག་རེས་བྱས་ནས་སྐབས་རེ་སྐབས་རེ་ཕར་དམག་རྒྱབ། སྐབས་རེ་སྐབས་རེ་ཚུར་དམག་རྒྱབ། སྐབས་རེ་སྐབས་རེ་ཕར་ཕྱོགས་ཀྱི་སྐྱེ་དམན་ཚུར་འཕྲོག་སྐབས་རེ་སྐབས་རེ་འདི་ཕྱོགས་སྐྱེ་དམན་དེ་དེར་འཕྲོག་སྐབས་རེ་སྐབས་རེ་ཕ་གི་རྟ་ནོར་ལུག་དེ་ཚོ་ཕར་འཕྲོག་རེས་བྱས། དེ་འདྲའི་རྐྱང་རྐྱང་བྱས་ནས་བསྡད་འདུག་བ། ད་ཇིང་གིར་རྒྱལ་པོ་རེད་བ། སོག་པོ་ཇིང་གིར་ཡང་ན་གན་གིས་ཁཱན་ཟེར་གི་འདུག་བ། ཁོ་གིས་ག་རེ་བྱས་པ་རེད་ཟེར་ན་སོག་པོ་ཚང་མ་གཅིག་གྱུར་བཟོས་བཞག་པ་རེད། སོག་པོ་ཆ་ཚང་ཁོ་རང་གི་འོག་ལ་གཅིག་གྱུར་བཟོས། འོག་ལ་ཡོད་པའི་དམག་དཔོན་ཡིན་ནའི་རེད། དཔོན་ཆུང་དེ་ཚོ་ཚང་མ་ལ་དབང་ཆ་སྤྲད། གོ་སྐབས་སྤྲད། ཚང་མ་འདོད་པ་ཁེངས་པ་བཟོས། འདོད་པ་ཁེངས་པ་བཟོས་བྱས་མཐའ་མ་དེ་ལ་ཡ་ཨ་ནི་སོག་པོ་ཇིང་གིར་རྒྱལ་པོ་ད་གན་གིས་ཁཱན་གྱིས་འཛམ་བུ་གླིང་གི་གསུམ་གཉིས་དབང་ཆ་ལ་བསྡུས་པ་ཡིན་ལབ་རེད་བ། རྒྱ་ནག་མར་ཆ་ཚང་བསྡུས་པ་རེད། ར་ཤི་ཡ་ཕྱོགས་དེ་ནས་ཕར་བསྡུས་པ་རེད། མི་ཌལ་ཨིསྟ་དེ་ནས་ཡར་བག་དཱད་དེ་བ་ལས་དེ་དུ་བ་རེད་བ། ཡོ་རོབ་མོ་ལུང་པ་མང་པོ་བསྡུས་བཞག་འདུག་བ། ཁོ་རང་གི་བུའི་དུས་ཚོད། ཁོ་རང་གི་ཚ་བོ་དུས་ཚོད། ཨ་ནི་ཁོ་རང་གི་ཚ་བོ་ཡིན་པ་ཡོད་དེ་རེད། གྷི་རེན་སན་ལབ་ཀྱི་རེད་བ། ཀུབ་ལེ་ཁཱན། ཀུབ་ལེ་ཁཱན་དེ་རྒྱ་ནག་ཡོངས་རྫོགས་ཚང་མ་དབང་སྒྱུར་བྱས་པ་རེད་བ། དེ་དུས་བོད་ལ་དབང་ཤུགས་ཤུགས་ཆེན་པོ་སླེབས་བྱས། ཨ་ནི་ཅིག་དེ་འདྲ་ས་སྐྱའི་གི་དབང་ཆ་དང་དེ་ཚོ་སོག་པོས་སྤྲད་པ་ཡིན་ཟེར་ཡ། དེ་ཚོ་སོག་པོ་ཤུགས་ཆེན་པོ་སླེབས། ད་མཐའ་མ་དེ་ལ་ག་རེ་བྱས་རེད། ཡང་སོག་པོ་འཐོར་དགོས་ཡ་དེ་སྲིད་ད། སོག་པོ་ལོ་རྒྱུས་ནང་སྲིད་ཡ། མཐའ་མ་དེ་ལ་སོག་པོ་ཁོ་རང་ཚོ་ཡང་གུ་རུབ་མ་འདྲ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 ་བྱས། སོག་པོ་གན་གིས་ཁཱན་གྱི་གྷི་རེན་སན་དེ་ཚོ་ཚང་མ་མང་པོ་དབང་སྒྱུར་མང་པོ་དེ་ནང་འཁྲུག་ཤོར། དབང་ཆ་འཐབ་རྩོད་དོན་དག་ནང་འཁྲུག་ཤོར། ཨ་ནི་ཕྱོགས་གཞན་པ་ནས་མར་རྒྱ་ནག་ནས་ཤོར། མི་ཌལ་ཨིསྟ་ནས་ཤོར། ག་ས་ག་ནས་ཤོར་བྱས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ད་སོག་པོ་ཆུང་ཆུང་ཆགས་འདུག་བ། བྱས་ཙང་འཛམ་བུ་གླིང་གི་རྒྱལ་རབས་ལོ་རྒྱུས་ག་འདྲ་ཅིག་བལྟས་པ་ཡིན་ནའི་ནང་འཁྲུག་བརྒྱབ་ཕྱིན་ཆད་རྩ་སྟོང་འགྲོ་ཡ་དང་སྐྱོ་པོ་ཆགས་ཡ་དང་རྒུད་ཡ་དང་ཉམས་ཡ་ཅིག་ཡིན་པ་དེ་ཐག་རང་ཆོད་པ་རེད། ད་དེ་ཐག་རང་ཆོད་པ་རེད། དེ་འདྲ་ང་ཚོ་ཞེ་པོ་ག་ཚ་ལོ་བཅོ་བརྒྱད་ཅིག་ཡིན་ནའི་ཁྱོད་རང་ཚོ་ནང་འཁྲུག་བརྒྱབ་ད་ད་དུང་ལོ་ཁ་ཤས་ཅིག་དེ་འདྲ་ཡོད་པའི་བཙན་བྱོལ་གྱི་གཞུང་ཟེར་ཡ་ད་ང་ཚོ་ཅིག་སྟོན་རྒྱུ་ཡོད་པ་དེ་མིག་སྟོན་རྒྱུ་ཡོད་པ་དེ་ཡང་མེད་པ་ཆགས་ཀྱི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་དུས་ཚོད་འདི་ལ། ཐག་ཆོད་པ་རེད་ད། འདི་ཐག་ཆོད་པ་རེད་ད། འདི་ངས་ད་རིང་ཕྱི་ཟླ་12པའི་ཏ་རིག་27་2025ལ་ལབ་ཀྱི་འདུག་བྱས་ནས་འདི་ན་རི་ཀོར་ཌིང་བསྡད་ཀྱི་རེད་བ། ད་དུང་མུ་མཐུད་ནས་ཕེབས་ད། ད་ག་རང་དེ་འདྲའི་བྱེད་སྟངས་འདི་གས་ཚང་མ་ནང་འཁྲུག་བརྒྱབ་ནས་རེད་བ། དེ་གཙང་མ་ཆགས་ཀྱི་རེད། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། བོད་ལ་ཡོད་པའི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་གས་འུ་ཐུག་གི་རེད། རེད་བ། དེ་གས་འུ་ཐུག་གི་རེད། ཨོ་ད་མི་འདུག་བསམ་གི་རེད་ད། ད་ལྟ་བར་དུ་ཁོ་ཚོའི་སེམས་ཤུགས་ལྷག་དགོས་ཡ་རྒྱུ་མཚན་གཙོ་བོ་གཅིག་བཙན་བྱོལ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད། བོད་མདོ་དབུས་ཁམས་གསུམ་བོད་མི་ས་ཡ་དྲུག་གི་རེ་ལྟོས་བཅོལ་ས་དེ་ཡི་གེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཅོལ་བསྡད་ཡོད་རེད། ད་ཁོང་གི་མར་དབུ་ཁྲིད་རྣམ་པས་གཞུང་འདི་ལ་བཅོལ་ནས་བསྡད་ཡོད་རེད། ག་རེ་ཡིན་ན་མིན་ན་ཕ་གིར་ང་ཚོ་གཅིག་ཡོད་ཨ། ཆེ་ཆུང་ལ་མ་གཏོགས་པའི་མེ་རོ་ཆེ། བསྟན་པའི་མེ་རོ་སྨད་ནས་གསོ་ཟེར་ཡ་ཅིག་ཡོད་རེད། སྔོན་མ་སངས་རྒྱས་ཀྱི་བསྟན་པ་ནུབ་པའི་ཁ་ཐུག་ལ་ཡ། གླང་དར་མས་གཏོར་བའི་རྗེས་ལ་ཡ་བསྟན་པའི་མེ་རོ་སྨད་ནས་གསོ་ཟེར་ཡ། དེ་ནང་བཞིན་མེ་རོ། མེ་ལྷག་མ་ཞིག་ཕ་གི་ལ་ཡ། ཆེ་ན་ཆུང་ན་ང་ཚོ་མེ་ལྷག་མ་ཞིག་ལྷག་ཡོད་ཨ་བསམ་པའི་བསམ་བློ་དེ་100%ཐམ་པ་ཡོད་རེད། དེ་ང་ཚོས་ཧ་གོ་དགོས་པ། འོ་ད་ང་ཚོ་ཕ་གི་དེ་གི་ཚང་མ་རྩ་མེད་བཟོས། ཚང་མ་མེད་པ་ཆགས་ཀྱི་རེད་པ། ཨ་ནི་དེ་དུས་བོད་ནང་དེ་གི་ག་རེ་བསམ་གྱི་རེད་ཟེར་ན། ད་གང་ཡང་ཡོང་ཡ་མི་འདུག་རེད་པ། རེ་བ་བརྒྱབ་ས་དེ་གི་ཚང་མ་རྩ་མེད་ཕྱིན་སོང་ཡོད་མ་རེད། ད་དེ་ལས་བདེ་པོ་དང་སྐྱིད་པོ་ཡག་པོ་བྱས་རེད་པ། སྡུག་སྦྱོང་མནར་གཅོད་མྱངས་མ་དགོས། དཀའ་ངལ་འཕྲད་མ་དགོས། བྱས་བྱས་ཁ་ལ་ཉན་པོ་བྱས། ཡག་པོ་བྱས། ག་རེ་བྱེད་ཟེར་ཡ་བྱས། མ་བྱེད་ཟེར་ཡ་མ་བྱས། ད་འཚོ་བ་དེ་སྐྱིད་པོ་ཅིག་སྐྱེལ། དཔལ་འབྱོར་དེ་ཡར་རྒྱས་བྱས། རྒྱ་ཡིག་སྦྱངས། རྒྱ་སྐད་རྒྱབ། འདུག་སེ་འགྲོ་བཞག་ན་རང་མི་ཚེ་དེ་རྙོག་དྲ་མེད་པ། སྡུག་པོ་མྱངས་མ་དགོས་པ། དགྲ་ཁ་དེ་བཟོད་མ་དགོས་པ། བཙོན་ཁང་ལ་འགྲོ་མ་དགོས་པ། འོ་ད་ཁ་ཉན་བསྡད་ན་ཡག་ཤོས་རེད་ཤག་བསམ་པའི་བློས་ཅིག་བཏང་གི་རེད་པ། དེའི་ཉིན་མོ་དེ་ལ་ཨ་ནི་ཚར་བ་རེད། དེའི་ཉིན་མོ་དེ་ལ་ཚར་བ་རེད་ད། བྱས་ཙང་ང་ཚོའི་བསམ་པ་ལ་ཡང་ང་ཚོ་འདི་ལ་བཙན་བྱོལ་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་བཙན་བྱོལ་ལ་འདི་ལ་མི་བརྒྱ་ཆ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། ག་ཚོད་འཁྲུག་ན་ཧང་སང་ཡ་ཡོད་མ་རེད། འཁྲུག་བཅུག་ཤོག་ལབ་ཀྱི་འདུག་བ། བརྒྱ་ཆ་གསུམ་དང་ཕྱེད་ཀ་ལ་ཡ། ཧང་སང་གི་ནུས་པ་ཆེན་པོ་ཡོད་རེད་ད། གཞིས་ལུས་བོད་རིགས་སྤུན་ཟླ་གི་རེ་བ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཞུགས་ཡོད་རེད། ཕྱི་རྒྱལ་ལ་བཞུགས་ཡོད་རེད། ཁོང་གིས་དབུ་ཁྲིད་པའི་གི་གཞུང་འདི་ཡོད་རེད། ཕ་གི་ལ་ཡང་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ང་ཚོའི་མགྲིན་ཚབ་པ་བྱས་བྱས། ང་ཚོ་སྡུག་པོ་མཐོང་དཀའ་ངལ་བརྒྱབ་སོང་ན་ཁོང་ཚོ་སྐད་རྒྱག་གི་རེད་ཨ། ང་ཚོ་སྡུག་པོ་མྱངས་ནས་བཞག་གི་མ་རེད་ཨ། ཁོང་ཚོས་ང་ཚོའི་ཆེད་དུ་རྒྱལ་སྤྱིའི་སྒང་ལ་དེ་བྱས་ཡོང་གི་རེད་ཨ་བསམ། བསྟན་པའི་མེ་རོ་དུ་མ་སོང་ནས་དེ་འདྲ་འབར་ནས་བསྡད་བསྡད་ཡོད་བསམ་པའི་བསམ་བློ་དེ་100%ཡོད་རེད་ད། མཁྱེན་སོང་ཨ། འོ་དེ་མེ་དེ་མར་བསད་ད་ཁྱེད་རང་ཚོ་རེད་བ། མེ་ཡར་གསོ་ཡག་གི་མེ་རོ་དེ་མར་བསད་བཞག་ན་རེད་བ། སེམས་ཤུགས་ཆག་གི་རེད། མི་སུ་འདྲ་ཅིག་ནས་སེམས་ཤུགས་ཆག་ཡ་ཡོད་ད། དེ་མི་གཞིས་ལུས་བོད་རིགས་སྤུན་ཟླ་དེ་གའི་སེམས་ཤུགས་ཁྱོན་ནས་ཆག་མ་དགོས་བྱས། ག་དུས་ཡིན་ནས་ཅིག་རྒྱབ་བཙོན་ཁང་ཕྱིན་ནས་སྡུག་སྦྱོང་མནར་གཅོད་ག་རེ་གང་བྱས་ནས་ཁེར་རྐྱང་བྱས། ང་ཚོས་འདི་ག་རེ་བྱེད་ཉན་འདོད་འདོད་ཚང་མ་བྱེད་རྐྱང་བྱས། དེ་འདྲ་བྱས་པ་ཡིན་ན་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། དང་པོ་དེ། གཉིས་པ་དེ། དེའི་ཕུགས་རྒྱང་རིང་པོ་གི་ད་བསྡད་ཐུབ་ཡ་ཡོད་མ་རེད། ལོ་ཆུང་བའི་ནང་ལ་རེད་ག་བ་ཡིན་པའི་ནས་སྐབས་རེ་སྐབས་རེ་སྐད་ཆ་དེ་སླེབས་ཀྱི་ཡོད་རེད། སླེབས་ཀྱི་ཡོད་རེད། ད་དེ་སླེབས་ཀྱི་ཡོད་པ་ང་ཚོ་ཧ་གོ་གི་ཡོད། འོང་ད་ཞེ་དྲག་ཞེ་དྲག་གལ་ཡོད་ས་མ་རེད་ཟེར་ཡ་དེ་རེད། འདི་སླེབས་པའི་ཉིན་མོ་དེ་ལ་ང་ཚོ་ཚར་ཚར་བ་རེད། ང་རང་ཚོ་འདིའི་ནང་དེ་ཨ་ལས་ཚང་མ་དེ་བྱས་ཙང་ངས་འདི་རྣམ་པ་ཚོ་ཚང་མ་ལ་ད་རེས་ལོ་མཇུག་གི་སྐད་ཆ་ཟེར་ནས་འགྲིག་གི་འདུག་གང་ལྟར་ད་ང་ཚོ་འོས་བསྡུ་ད་དེ་ཚོ་མང་པོ་ཞིག་སླེབས་དགོས་པ་རེད། དང་པོ་དེ་སུ་བླུག་ཡིན་ནས་བླུག་ཁྱེད་རང་ཚོའི་འདོད་པ་རེད། དམངས་གཙོ་རེད། རང་དབང་ཐོབ་ཡིན་ནས་འཁྲུག་མ་ཐེབས་པ་ཅིག་དང་། གལ་ཆེ་ཤོས་དེ་ཡི་གེ་སྒང་ལ་དཀྲུག་དཀྲུག་བཏང་མཁན་ཅིག་མ་སླེབས་པ་ཅིག་ད་སླེབས་པའི་དབང་དུ་བཏང་པ་ཡིན་ནའི་གི་ཚང་མས་བསམ་བློ་བཏང་བྱས། བོད་མི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་མེད་ཚར་ན། ཚོང་གི་མ་རྩ་ཤི་ཚར་ད། འདི་ཡིན་གཅིག་མིན་གཅིག་ཤེས་དགོས་སྐོར་ད། ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་མདོ་དབུས་ཁམས་གསུམ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཆོལ་ཁ་ཆོས་ལུགས་གཡུང་དྲུང་བོན་དང་བཅས་པ་ཚང་མ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་མ་ཐུབ་ན། ཚོང་གི་མ་རྩ་དེ་ཤི་ཚར་རེད། འདི་ང་ཚོའི་མ་རྩ་རེད། མཁྱེན་སོང་ང་། བྱས་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་རྗེས་ང་ཚོ་མདོ་དབུས་ཁམས་གསུམ། ཆོལ་ཁ་ཆོས་ལུགས། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཐམས་ཅད། ཐམས་ཅད། ཐམས་ཅད་ཨ་ནི་གཅིག་གྱུར་བྱུང་བ་རེད་ཟེར་བྱས། ད་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་བླ་ན་མ་མཆིས་པ་གཅིག་འདི་རེད། རྣམ་པ་ཚང་མ་མཁྱེན་དགོས་པ་རེད། བྱེད་དུས་ཙམ་པ་དེ་འདྲ་གཞིས་ལུས་བོད་རིགས་སྤུན་ཟླའི་ད་ག་རང་རེད། ངོས་འཛིན་བྱེད་སྟངས་དེ་གཞིས་བཞུགས་བོད་རིགས་སྤུན་ཟླའི་རེད་བ། འོ་དེ་ཡིན་དུས་ད་འདི་ངས་རྣམ་པ་ཚོ་ལ་བསླབ་བྱ་རྒྱག་གི་འདུག་རྩ་བ་ཉིད་ནས་མ་བསམ། བསླབ་བྱ་རྒྱག་ཡ་ང་ཤེས་ཡོན་དང་འཇོན་ཐང་དང་ཉམས་མྱོང་གང་ཡང་མ་རེད། ཡིན་ནའང་ངའི་བསམ་ཚུལ་དེ་རྣམ་པ་ཚོ་ལ་ཤེར་བྱས་པ་རེད། དེ་མེད་ན་ཡོང་ཡ་ཡོད་མ་རེད། ད་རང་མགོ་གང་ཐོན་བྱས་ནས་རེད་བ། རང་མགོ་གང་ཐོན་བྱས་ནས་འགྲོ་ཡ་རོ་ཅིག་རེད། ཨ་ནི། འོ་དེ་འདྲའི་རེད་བ་ཅིག་ཡིན་དུས་བོད་དང་བོད་མིའི་བདེན་དོན་འཐབ་རྩོད་ཟེར་ཡ་ད་དེ་ལྷག་གི་བར་མ་རེད། བོད་དང་བོད་མི་ཟེར་ལབ་ཡོང་དུས་ག་པར་གོ་དགོས་པ་རེད། གོ་ཡ་ཐོག་ན། རེད་བ། ང་ཚོ་ཚང་མས་ཤེས་དགོས་རེད། བོད་དང་བོད་མིའི་བདེན་དོན་འཐབ་རྩོད་ཀྱི་ཐོག་བོད་དང་བོད་མི་ཟེར་ལབ་དུས་སོ་སོ་བོད་དང་བོད་མི་བྱས། མི་གཞན་པ་ཕར་ཕྱོགས་དེ་བོད་རིགས་གཞན་པ་དེ་གས་བོད་དང་བོད་མི་མ་རེད་པས་ད། དེ་བསམ་བཏང་དགོས་ར། བོད་དང་བོད་མི་ཟེར་ལབ་དུས་ང་ཚོ་བོད་ཀྱི་ཁ་ས་བོད་མི་རིགས་ཀྱི་འདི་ལ་ཡ་སྐྱེས་ཕྱིན་ཆད་ང་ཚོ་བོད་དང་བོད་མི་ཆགས་བསྡད་ཡོད་རེད། ང་ཚོ་ཚང་མ་རེད་བ། བྱས་ཙང་བོད་དང་བོད་མིའི་བདེན་དོན་འཐབ་རྩོད་བྱེད་ཀྱི་ཡོད་ན། ངའི་ཆེད་དུ། ཁྱོད་རང་གི་ཆེད་དུ། ང་ཚོ་ཚང་མའི་ཆེད་དུ། འདིའི་ཆེད་དུ་བྱེད་དགོས་ཀྱི་ཡོད་དུས། དེ་ཚང་མའི་གི་བློ་དང་མཐུན་པ། དེ་དང་དེ་ཚང་མའི་གི་འདོད་པ་དང་མཐུན་པ། དེ་ཚང་མའི་གི་ནུས་པ་ཚང་མ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་རྩོད་པ་ཡིན་ན་བོད་དང་བོད་མིའི་བདེན་དོན་འཐབ་རྩོད་རྩོད་ཀྱི་ཡོད་རེད། དེ་མིན་པ་ཡིན་ན་ཁྱེད་རང་ཆེད་དུ་རྩོད་ཀྱི་ཡོད་རེད། ཡང་ན་ཁྱེད་རང་ཆོས་བརྒྱུད་ཆེད་དུ་རྩོད་ཀྱི་ཡོད་རེད། ཡང་ན་ཁྱེད་རང་ཆོལ་ཁའི་ཆེད་དུ་རྩོད་ཀྱི་ཡོད་རེད། དེ་བོད་དང་བོད་མིའི་བདེན་དོན་འཐབ་རྩོད་མ་རེད་ད། འོ་དེ་འདྲའི་མི་རིགས་གཅིག་གིས་འདི་བཤད་བསྡད་ཀྱི་འདུག་ཨ། ཆོལ་ཁ་རེད། ཆོས་བརྒྱུད་རེད། དེ་འགྲིག་པ་འཐེན་འཁྱེར་ཟེར་དུས་ཙམ་པ་ད་ཁྱོན་ནས་ནག་པོ་ནག་རྐྱང་པའི་དབྱེ་བ་ཕྱེ་ཡ་དེ་འདྲ་བྱས། ཨ་ནི་རྩོད་ཡ་དེ་བོད་དང་བོད་མིའི་བདེན་དོན་འཐབ་རྩོད་རྩོད་ཀྱི་ཡོད་ཟེར་ལབ་ཀྱི་འདུག་ཨ། དེ་བོད་དང་བོད་མིའི་བདེན་དོན་འཐབ་རྩོད་མ་རེད། དེ་ཁྱེད་རང་རང་ཆེད་དུ་བྱེད་ཀྱི་ཡོད་རེད། ཨ་ནི་འདི་ལ་སྐྱོན་ཅིག་ག་རེ་འདུག་ལབ་ཡིན་ན། མང་པོ་ཅིག་འཐེན་འཁྱེར་ཤུགས་ཆེན་པོ་ཡོད་པའི་མི་དེ་ལ་སྐྱོན་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ཁོས་ཆོས་བརྒྱུད་ཀྱི་འཐེན་འཁྱེར་བྱེད་ཀྱི་འདུག་གཉིས་པ་དེ་ཆོལ་ཁའི་འཐེན་འཁྱེར་བྱེད་ཀྱི་འདུག་དེ་ནས་ལུང་ཚན་གྱི་འཐེན་འཁྱེར་བྱེད་ཀྱི་འདུག་ལུང་ཚན་གྱི་ནང་ལོགས་ལ་ཡང་ཆུང་རུ་ཆུང་ཆུང་ཆུང་རུ་མ་ཕྱིན་ཅིག་ང་ཚོའི་ལུང་པ་ཟེར་ཆུ་ཕ་རི་དང་ཚུ་རི་ཟེར་ལབ་བྱས་ཡང་འདི་འཐེན་འཁྱེར་བྱེད་ཀྱི་འདུག་དེ་ཁོ་རང་གོམས་གཤིས་ཤིག་དང་གཤིས་ཀ་སྡུག་ཅག་ངན་པ་ཅིག་རེད་ཤག་བོད་པའི་གཤིས་ཀ་ཆུང་ཆུང་ཡོད་ཙམ་ཅིག་ལ་ངའི་ནང་དང་གྲོང་པའི་ཟེར་ནས་ཡང་འཐེན་འཁྱེར་བྱེད་ཀྱི་རེད་བ། དེ་ནས་ནང་ལ་སླེབས་སོང་ན་ཨ་ནི་ངའི་ད་སྤུ་གུ་དང་སྐྱེ་དམན། ངའི་ཅོ་ཅོ་སྤུ་གུ་དང་སྐྱེ་དམན་ཟེར་ཡང་དེ་འཐེན་འཁྱེར་བྱེད་ཀྱི་རེད། དེ་ཆུང་རུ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 ་འགྲོ་གི་འདུག་དེ་གོམས་གཤིས་ངན་པ་ཅིག་ཆགས་ཡག་འདུག་སྤྱིར་བཏང་བོད་པ་ལ་གོམས་གཤིས་ངན་པ་དེ་འདུག་བ། ཨ་རིའི་ནང་ལ་ཡིན་པ་ཡིན་ན་རྒྱལ་ཞེན་འདུག་བ། ཨ་རིའི་མི་དེ་ལ་དཔེ་མ་སྲིད་པའི་རྒྱལ་ཞེན་ཆེན་པོ་འདུག་ད་ཨ་མེ་རི་ཀ་ཟེར་ལབ་ཡོང་དུས་ཁོང་ཚོ་དངོས་གནས་དྲང་གནས་རྒྱལ་ཞེན་འདུག་ལྷག་པར་དུ་ཅིག་མི་རིགས་རིགས་གཅིག་ལ་ཡ་རྒྱལ་ཞེན་དེ་རྒྱལ་ཁབ་ཀྱི་ཞེན་ཁོག་དེ་ཆེན་པོ་འདུག་ཁོང་ཚོ་རེད་བ། དེ་ནས་མར་མར་ཡོང་དུས་ཙམ་པ་ང་ཚོ་ཊེག་སེས་དང་ཁྱོད་ཚོ་ནིའུ་ཡོག་དང་ཁྱོད་ཚོ་ནིའུ་ཡོག་ག་སྡུག་ཅག་རེད། ང་ཚོ་ཊེག་སེས་ཡག་པོ་ཡིན་ཟེར་དེ་ཧ་ལམ་མི་འདུག་ད། དེ་ཡིན་གོ་དེ་ཆུང་ཆུང་ཆུང་མ་འགྲོ་ཡ་འདི་མི་འདུག་དེ་ག་རེ་བྱས་ནས་ཡོད་མ་རེད་ཟེར་ན། ཁོང་ཚོའི་བསམ་བློ་བཏང་སྟངས་དེ་གུ་ཡངས་པོ་རྒྱ་ཆེན་པོ་རེད་པ། སོ་སོའི་རྒྱལ་ཁབ་སྤྱི་ཡོངས་དང་ཨ་ནི་ཐ་ན་འཛམ་བུ་གླིང་གཅིག་གྱུར་གྱི་གོ་ལ་གཅིག་གྱུར་གྱི་བསམ་བློ་བཏང་དགོས་རེད་ད། དེང་སང་གི་མི་མཁས་དབང་མང་ཆེ་གི་ཤེས་ཡོན་ཡོད་པ། འཇོན་ཐང་ཡོད་པ། ཚན་རིག་པ། མི་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཚད་དང་ལྡན་པ་ཚོ་གོ་ལ་གཅིག་གྱུར་གྱི་སྐད་ཆ་བཤད་ཡོད་རེད། རྣམ་པ་ཚོ་གོ་ལ་གཅིག་གྱུར་གྱི། གོ་ལ་གཅིག་གྱུར་ཟེར་ན་འཛམ་བུ་གླིང་སའི་གོ་ལ་གང་ཚང་གཅིག་གྱུར་ཆགས་ཡག་གི་བསམ་བློ་བཏང་གི་ཡོད་རེད། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། གོ་ལོ་བལ་ཝར་མིང་ཟེར་ཡག་དང་ཁོར་ཡུག་སྲུང་སྐྱོབ་དང་དེ་ཚོ་ཚང་མ་མཉམ་དུ་བྱེད་དགོས་འདུག་གོ་ལ་དེ་གང་ཚང་ང་ཚོ་ཁྱིམ་ཚང་གཅིག་རེད་ད། འགྲོ་བ་མིའི་རིགས་ཚང་མ་གཅིག་རེད། ཁྱིམ་ཚང་གཅིག་རེད། ད་གིན་བསམ་བཏང་དགོས་རེད། ང་ཚོ་བོད་པས་ཆུང་རུ་ཆུང་རུ་ཆུང་རུ་ཆུང་། ཨ་ལེ་དང་པོ། ད་བོད་པ་ཟེར་ན་ད་ཡིན་འགྲོ། དེ་ད་ང་ཚོ་བོད་པ་ལ་ཞེན་ཁོག་བྱས་ནས་སྐྱོན་དེ་ཙམ་ཆེན་པོ་མཐོང་གི་མི་འདུག་ངའི་བསམ་ཚུལ་དང་ཡང་ང་རང་བོད་པ་ལ་ཞེན་ཁོག་ཆེན་པོ་སོང་ཙང་ཡིན་གྱི་རེད། གཅིག་བྱས་ན་ག་རེ་བྱས་ནས་མཐོང་གི་མི་འདུག་ཟེར་ན། བོད་པ་ཟེར་མཁན་དེ་མི་རིགས་དེ་འདྲ་ཉམས་ཆག་འགྲོ་བཞིན་པ། རྩ་སྟོང་བརླག་ཡག་ཉེན་ཁ་ཡོད་བཞིན་པ། ཆོས་དང་རིག་གཞུང་ཚང་མ་མར་བརླག་འགྲོ་མཁན་གྱི་མི་རིགས་ཅིག་ཡིན་དུས་དེ་ལ་ཏོག་ཙམ་ཞེན་ཁོག་བྱས་བྱས་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་རེད། བོད་མི་རིགས་དེ་ཡར་སླར་གསོ་བྱེད་ཡག་རེད་བསམ་བློ་བཏང་པ་ཡིན་ན་ འདི་ག་རེ་ཟེར་ན་ད་གང་ལྟར་འདི་རེད་བ། ཝིག་ཊིམ་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་ན་དེ་འདྲ་མྱངས་བསྡད་མཁན་དཀའ་ངལ་འཕྲད་བསྡད་མཁན་མེད་པ་ཆགས་འགྲོ་མཁན་དེ་ང་ཚོ་འཇིག་རྟེན་ཡ་རབས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་གི་མི་སྐྱོ་བོ་དང་དཀའ་ངལ་འཕྲད་བསྡད་མཁན་དེ་ལ་རོགས་པ་བྱས་ན་མི་ཡག་པོ་བརྩི་གི་རེད་བ། རེད་བ། དེ་ངས་རྒྱུ་མཚན་མཐོང་གི་འདུག་དེ་འདྲ་བོད་པའི་ཞེན་ཁོག་བྱེད་ཡ་བོད་པའི་ཆོས་དང་རིག་གཞུང་དང་དེ་གའི་ཞེན་ཁོག་བྱས་པ་ཡིན་ན་དེ་ངས་དེ་ཙམ་སྡུག་པོ་མཐོང་གི་མི་འདུག་ངས་འགྲེལ་བཤད་རྒྱག་གི་ཡོད། གཞན་ང་ཚོས་འདི་ལ་ཡང་ཆོས་འདྲ་པོ་ཅིག་བཤད། ཅིག་ཁ་སོ་ར་སྨན་འདྲ་པོ་ཅིག་བཤད། ཨིན་ཇི་དང་དེ་ཚོ་བོད་པའི་ཞེན་ཁོག་ཅིག་ཁོ་རང་བོད་པའི་ཞེན་ཁོག་རིལ་རིལ་རེད་ཤག་རྒྱ་མི་དེ་ཚོ་ཅིག་རེད། མི་རིགས་གཞན་པ་དེ་ཚོ་འགྲོ་བ་མི་མ་རེད་པས་བསམ་པ་རེད་བ། ཁོང་ཚོ་རེད་བ། དྲི་བ་མ་དགོས་པས་མ་གཏོགས་རེད་བ། ང་ཚོའི་རྩེ་ལ་ཡོང་མཁན་ཨིན་ཇི་དེ་འདྲ་ཁ་ཤས་ཀྱིས་བོད་པ་ལ་དཔེ་དགའ་མདོག་ཁ་པོ་ཅིག་རེད། ང་ཚོས་ཞེན་ཁོག་མ་ཞེན་ཁོག་ནི་ཁོང་ཚོས་ཞེན་ཁོག་བྱེད་ཀྱི་ད་ཚུར་བཤད་ཀྱི་འདུག་ང་འདི་ལ་ཡ་རེད་བ། བཤད་ཀྱི་ཡོད་རེད། ངས་དེ་འགྲེལ་བཤད་ཞིག་རྒྱག་གི་ཡོད། ང་ཚོ་བོད་པ་ཚོ་ལ་དེ་འདྲ་ཁག་ཡོད་མ་རེད་ད། བོད་པ་གིས་བོད་པའི་ཞེན་ཁོག་བྱེད་ཡ་དང་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་འདི་མ་ཤེས་རང་ཤེས་རེད་ད། གང་ཡིན་ཟེར་ན་ང་ཚོ་རྩ་སྟོང་འགྲོ་ཉེན་ཆགས་བསྡད་ཡོད་རེད་ད། རྩ་སྟོང་འགྲོ་ཡ་ཉེན་ཁ་ལ་སླེབས་བསྡད་ཡོད་རེད། ང་ཚོ་ཆོས་དང་རིག་གཞུང་རྩ་མེད་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཡོད། འདི་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་དེ་མ་ཤེས་རང་ཤེས་ཀྱི། ང་ཚོ་ཁྱོད་རང་ཚོ་ནང་བཞིན་ཉེན་ཁ་མེད་པ་དེ་འདྲ་ཡིན་ན་ངས་བོད་པའི་ཞེན་ཁོག་བཤད་ས་མ་རེད་ཟེར་ནས་ལབ་ཀྱི་ཡོད་ངས། དེ་རེད་རེད། ང་རང་ཚོ་ཡག་པོ་ཞེ་པོ་ཅིག་བྱས་དངོས་གནས་འཛམ་བུ་གླིང་མི་འགྲོ་བ་མི་གཅིག་པ་ནང་བཞིན་སོ་སོའི་བསྡད་ས་རྐུབ་བཙུགས་ས་ཡོད་པ། སོ་སོའི་ཐོབ་ཐང་ཡོད་པ། འགྲོ་བ་མིའི་ཐོབ་ཐང་འདྲ་མཉམ་ཡོད་པ་གཅིག་པ་གཅིག་རྐྱང་བྱས་ན་ང་ཚོ་བོད་རིགས་གཅིག་པོ་གཅིག་ཞེན་ཁོག་བཤད་ན་ང་ཚོ་ཡང་ལམ་མ་ཐར་བ་རེད་དེ། ང་རང་ཚོའི་རྒྱུ་འབྲས་མེད་པའི་སྐད་ཆ་ཆགས་པ་རེད་དེ། རེད་བ། ཡིན་ན་དེ་འདྲའི་གནས་སྐབས་ལ་ཡང་བོད་པ་དེ་འདྲ་མ་རེད། བོད་པ་ལ་འཛམ་བུ་གླིང་ས་སྟེང་འདི་ནས་ཡལ་ཡག་གི་ཉེན་ཁ་ཡོད་པའི་གི་ད་མི་རིགས་ཅིག་ཆགས་བསྡད་ཡོད་དུས་ང་ཚོ་མ་བྱས་རང་བྱས་རེད་དེ། ང་ཚོ་འུ་ཐུག་པ་རེད། ཐབས་ཟད་པ་རེད། རེད་བ། ད་ཡིན་པས་ན་ང་ཚོ་བོད་པ་ལ་སྐྱོན་ག་རེ་ཡོད་རེད། ད་དེ་ནས་མར་ཆུང་རུ་ཕྱིན་བྱས་མི་ཚོ། རེད་བ། མི་ཚོ་གོ་ལ་གཅིག་གྱུར་གྱི་བསམ་པ། རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་མོལ་མང་པོ་གསུང་གི་འདུག Humanity། རེད་བ། Oneness of Humanity། ག་དུས་ཡིན་ན་གསུང་གི་འདུག་འགྲོ་བ་མི་ཡིན་པ་གཅིག་གྱུར་གྱི་བསམ་བློ་དང་འདུ་ཤེས་བཏང་དགོས་རེད་ཟེར། ད་རླབས་ཆེན་གྱི་བསམ་བློ་རེད་བ། དེ་ཚོ་རེད་བ། ད་ང་ཚོ་དེ་འདྲའི་ག་ལ་ཡིན་ད། ད་ང་ཚོ་སྤྱིར་བཏང་ང་རང་ཚོ་མི་དཀྱུས་མ་མང་ཆེ་གི་བོད་པའི་ནང་ལ་ག་རེ་ཟེར་ན་ད། གོ་ལ་གཅིག་གྱུར་བསམ་བློ་ད་ཨ་ལེ་ཕར་ཞོག་རེད་བ། གོ་ལ་གཅིག་གྱུར་པ་ང་ཚོ་ག་ཚོད་སྐྱོ་པོ་རེད་འདུག་བསམ་བློ་བཏང་ན་འདི་དགོངས་པ་བཞེས་དང་རང་རང་སོ་སོ་གི་བསམ་བློ་བཏང་ན་དཔེ་མ་སྲིད་པའི་སྐྱོ་པོ་རེད་ད། གོ་ལ་གཅིག་གྱུར་ཟེར་ཡ་དེ་ད་ཕར་ཞོག་རེད་བ། བོད་མི་གཅིག་གྱུར་གྱི་བསམ་བློ་ཟེར་ཡ་དེ་མི་འདུག་བ། རེད་བ། ང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩིས་པའི་ནང་པ་གཅིག་གྱུར་གྱི་བསམ་བློ་ཟེར་ཡ་དེ་མི་འདུག་བ། ཡང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་དེའི་ནང་ནས་བོད་བརྒྱུད་ནང་བསྟན་གཅིག་གྱུར་ཟེར་ཡ་བསམ་བློ་དེ་མི་འདུག་བ། ང་ཚོ་བོད་བརྒྱུད་ནང་བསྟན་གཅིག་རེད་བ་ད། རེད་བ། ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་བཅས་པ་ཆ་ཚང་ཅིག་དེ་འདྲའི་ཆོས་བརྒྱུད་དེ་གས་བོད་བརྒྱུད་ནང་བསྟན་གཅིག་ཆགས་བསྡད་ཡོད་རེད་བ། དེ་མི་འདུག་བ། ད་དེ་ནས་མར་ལས་སུ་དོན་ཆོལ་ཁ་གི་འཐེན་འཁྱེར་བྱས་རེད་ད། ཆོས་བརྒྱུད་ཀྱི་འཐེན་འཁྱེར་བྱས་འགྲོ་རེད། དེ་ནས་ཆོལ་ཁའི་ནང་ལོགས་ནས་ཡང་ལུང་ཚན་གྱི་འཐེན་འཁྱེར། ད་ཁྱེད་རང་ཚོ་གི་མང་པོ་ཅིག་གིས་མཁྱེན་གྱི་རེད། མང་པོ་ཅིག་གིས་མཁྱེན་མ་རེད། ང་དོ་སྣང་ག་དུས་ནས་བྱེད་ཀྱི་བ། བརྒྱ་ཆ་100་ཐམ་པ་བྱེད་ཀྱི་འདུག་ད་དེ་ནས་མར་ཕྱིན་སོང་ལུང་ཚན་འཐེན་གྱི་འདུག་ལུང་པ་ཚང་མ་ལ་འདུག་ལུང་ཚན་གྱི་ཡང་འཐེན་འཁྱེར་དེ་བྱས་ཡོང་ཅག་ཁོང་ཚོའི་གཅིག་རེད། ཁོང་ཚོའི་གཉིས་རེད། ཁོང་ཚོ་ཆུ་ཕ་རེད་ཀྱི་དེ་ཞིག་རེད། ཁོང་ཚོ་དེ་ནས་ཚུར་ང་ཚོའི་གཅིག་རེད་གཉིས་རེད་གསུམ་རེད་ཟེར་འདྲ་ལུང་ཚན་ཚང་མ་ལ། ད་དེ་ནས་མར་ཕྱིན་སོང་ན་གྲོང་པ་ཁྱིམ་མཚེས་ཀྱི་ཕར་ཚུར་ཡང་མཐུན་རྐྱེན་ཡོད་རྒྱུ་རེད་པ། ད་དེ་ཡོད་རྒྱུ་དེ་ལ་ད་ཆུང་རུ་ཆུང་རུ་ཆུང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 ་ཡོང་མཚམས་ཅིག་ལ་ང་རང་ད་ཡོང་མཚམས་ཅིག་སོ་སོའི་ཕ་མ་སྤུན་མཆེད་ལ་འཐེན་འཁྱེར་བྱེད་ཡ་བྱུང་བ། ངའི་སྤུ་གུ་དང་ངའི་སྐྱེ་དམན་དང་ངའི་ཅོ་ཅོ་དང་དེ་སྤུ་གུ་སྐྱེ་དམན་དེ་ཚོ་ཚང་མ་ཕར་ཡ་མེད་བཏང་ཡ། དེ་བྱས་དུས་བསམ་པ་ང་རང་ཚོ་འགྲོ་བ་མི་གཅིག་ཡིན་པའི་ཐོག་ནས་དུས་རབས་21་སྒང་ལ་སྐྱེས་པའི་མི་གཅིག་ཡིན་པའི་ཐོག་ནས་ང་ཚོས་བསམ་བློ་བཏང་པ་ཡིན་ན་ང་ཚོའི་བསམ་བློ་དེ་ཧང་སང་ཡ་ཆུང་དྲགས་ཀྱི་འདུག་བསམ་གྱི་འདུག་རེད་བ། ཆུང་དྲགས། ད་བསམ་བློ་ཏོག་ཙམ་ཆེ་རུ་བཏང་། མ་བཏང་རང་བཏང་གི་གནས་སྟངས་ཡོང་དུས་བསམ་པ་དེ་རེད། ད་ག་ནང་བཞིན་ད་ལུང་པ་ག་པ་ཡིན་ནའི་ད་ག་རེད། གཅིག་གྱུར་བྱེད་པའི་ཁ་ཐུག་ལ་ནུས་པ་དང་ལྡན་པ་བྱུང་དགོས་རེད། གཅིག་གྱུར་འཐོར་བའི་ཁ་ཐུག་ལ་ཡང་རྦད་དེ་བརླག་འགྲོ་དགོས་རེད་ཆ་ཚང་། འོ་དེ་རྣམ་པ་ཚོའི་ཐུགས་ལ་བཞག་ཡ་བྱས། ད་དེ་ནི་མ་དྲི་བ། ཧོ། ད་དེ་ནི་མ་ཅིག་དྲི་བ་འདུག་ན་ངས་ལན་ཞིག་རྒྱག་གི་ཡིན། དགེ་ལེགས་དཔལ་བཟང་ལགས། ད་ལོ་སྲིད་སྐྱོང་སྐལ་རྡོར་སླེབས་སོང་ན་ང་ཚོ་བོད་པ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་བོད་གཞུང་བཟོས་ན་སྡུག་བསྔལ་སླེབས་ཀྱི་རེད། བརྒྱ་ཆ་100་ཐམ་པ་རེད་ཟེར། ལགས་ལགས་སོ། དགེ་ལེགས་དཔལ་བཟང་ལགས་སོ། དར་ནག་གི་སྲིད་སྐྱོང་ཞིག་སླེབས་སོང་ན་བོད་པ་ཚང་མ་ནང་འཁྲུག་དང་རྙོག་དྲ་རྒྱུན་མི་ཆད་པ་རེད་ཟེར། འདི་ལ་ཡང་དམིགས་བསལ་ངས་བསམ་ཚུལ་གང་ཞུ་ཡ་མེད། ལགས་ལགས་སོ། ད་དེ་ནི་མ་འདུག་བྱས། ཅོ་སྤེན་ཚེ་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་ནང་ལ་རྙོག་གླེང་དང་འཁྲུག་འཛིང་མེད་པའི་མང་པོ་གཏོང་གི་འདུག་ཟེར། ལགས་ལགས་སོ། ད་དམིགས་བསལ་གྱི་དྲི་བ་གང་མི་འདུག་དྲི་བ་གང་མི་འདུག་དཔེར་ན་ད་ལྟ་དམིགས་བསལ་གྱི་དྲི་བ་གང་མ་རེད་ཤག་དེ་ལ་དགེ་ལེགས་དཔལ་བཟང་ལགས་དེ་ནི་ཁོང་རང་རང་བསམ་ཚུལ་ཆགས་བསྡད་འདུག་བ། བསམ་ཚུལ་ཆགས་བསྡད་ཤག་དེ་ནས་ད་རྣམ་པ་ཚོ་དྲི་བ་ཡོད་ན་མར་བསྐུར་བཞག་རོགས་གནང་། ངས་བསམ་ཚུལ་ངས་ཞུས་ཆོག་དེ་ནས་ད་ཁ་སང་དེ་འདྲ་འདིའི་སྐོར་ལ་ཡ་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྐོར་ལ་གཅིག་ཞུས་པ་ཡིན་ན། ཁ་སང་སྔོན་མ་དེ་ལ་ཡ། ལགས། ད་ཁ་སང་ང་ཚོ་དེ་ནང་ལ་ཡ། ཁ་སང་དེ་ནང་ལ་ཡ། དེ་འདྲ་དེ་ཁ་སང་ང་ཚོ་དེ་ཡིན་པ། ངས་སྐད་ཆ་བཤད་པ་དེ་ནང་ལ་ཡ། ཁྲག་ཤེད་ཀྱི་སྐོར་ལ་དྲི་བ་དྲི་མཁན་གཅིག་བྱུང་ཤག་འདི་དཔེ་མ་སྲིད་པའི་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་རྣམ་པ་ཚོ་ལ་ཡ་རེད་པ། ཁྲག་ཤེད་སྐོར་ལ། ཁྲག་ཤེད་སྐོར་ལ་ཡ་དེ་འདྲ་ག་རེ་བྲིས་འདུག་ཞུས་པ་ཡིན་ན་རིན་ཆེན་ལགས་ཡིན་ཟེར། འོ་དྲི་བ་དྲིས་དེ་ངས་དེ་ཞུ་ཨ། རིན་ཆེན་དབང་རྒྱལ་ལགས་རེད་པས། ཅིག་རེད་ཤག་རིན་ཆེན་དབང་རྒྱལ་ལགས་ཀྱིས་དྲི་བ་ཞིག་དྲིས་བྱས། ཁྲག་ཤེད་ཀྱི་ན་ཚའི་གི་སྐོར་ལ་ཡ་ཨ་ནི་ཟས་དང་སྤྱོད་ལམ་ཨ་ནི་ལུས་རྩལ་ལ་སོགས་པ་དེ་འདྲས་ཀྱིས་ག་རེ་ཕན་གྱི་རེད། དེ་ཅིག་བཤད་རོགས་བྱེད་ཟེར་གསུངས་བཞག་འདུག་བྱས་ཙང་ངས་ཁྲག་ཤེད་ཀྱི་དེ་སྐོར་ལ་ཡ་རོབ་ཙམ་ཞུ་གི་ཡིན། རྣམ་པ་ཚོ་དྲི་བ་ཡོད་ན་བསྐུར་བཞག་རོགས་གནང་། དེ་མ་ད་ལྟ་དེ་མ་གི་དམིགས་བསལ་གྱི་ད་ལྟ་གང་ཡང་སླེབས་མི་འདུག་དགེ་ལེགས་དཔལ་བཟང་ལགས་ཀྱི་དགོངས་ཚུལ་གཅིག་གཉིས་གསུངས་བཞག་དེ་དམིགས་བསལ་གྱི་དྲི་བ་གང་མི་འདུག་ངས་དམིགས་བསལ་གྱི་ལན་གང་ཕུལ་གྱི་མེད། སྤྱི་བཏང་ནས་ང་འདི་ཞུས་བཞག་ངས་རྣམ་པ་ཚོ་ཞུ་ཡ་ཅིག་སྤྱི་བཏང་ང་ཚོས་དེ་འདྲ་ངས་བཤད་བསྡད་ཡ་དེ་མཐུན་སྒྲིལ་བཤད་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོས་ཐུགས་ལ་བཞག་གནང་བྱས་རེད་བ། མཐུན་སྒྲིལ་བཤད་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་ཕར་ཅིག་ལབ་ཡ་དང་ཚུར་ལབ་ཡ་དང་ཅིག་ཐུགས་ཅག་བཟོ་ཡ་དང་དེ་རིགས་དེ་ཕལ་ཆེར་དྲི་བ་ལ་སྒུག་མ་གནང་རོགས་གནང་། དེ་ངས་རེ་སྐུལ་ཡིན། ཨ་ནི་ངས་བཤད་བསྡད་ཡ་དེ་ཁ་ནས་བཤད་བསྡད་ཡ་མཐུན་སྒྲིལ་བཤད། ཨ་ནི་ཡང་ང་ཚོ་དེ་ན་དྲི་བ་ཕར་ཚུར་བཤད་ན་ཕར་ཕོག་ཡ་ཚུར་ཕོག་ཡ་སྣ་ལ་ཕོག་ཡ་ཁ་ལ་ཕོག་ཡ་བྱས་ན་མཐུན་སྒྲིལ་ཡོང་ཡ་ཁོ་རང་མི་འདུག་བ། རེད་བ། མཐུན་སྒྲིལ་ག་ནས་ཡོང་དགོས་འདུག་ཟེར་བ་ཡིན་ན་ང་ཚོ་ད་མཐུན་སྒྲིལ་འཚོལ་ཡ་དེ་གལ་ཆེ་ཤོས་ཅིག་ཡོད་རེད། ང་རའི་བསམ་ཚུལ་དང་ངས་ནམ་རྒྱུན་ང་རང་སྒེར་གྱི་མི་ཚེ་ནང་ལ་བེད་སྤྱོད་བྱེད་ཀྱི་ཡོད། ང་རང་ཚོ་ཚོགས་པ་ཅིག་ཡིན་ནའི་དེ་བེད་སྤྱོད་བྱེད་ཀྱི་ཡོད། ང་རང་ཚོ་ད་སྤྱི་སྒེར་ག་འདྲས་ཅིག་ཡིན་ནའི་ཐབས་ལམ་སེམས་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་མང་པོ་ཡོད་རེད། ཐབས་ལམ་མང་པོ་ཡོད་རེད། ཉམས་ཞིབ་གནང་པ་ཡིན་ན་ཐབས་ལམ་གཅིག་དེ་ག་རེ་ཡོད་ཟེར་ན་common ground ཟེར་ཡ་ཞིག་འདུག་ཨིན་ཇི་ནང་ལ། ཐུན་མོང་གི་ཨ་ནི་དགའ་ཞེན་ཡོད་པ་དང་ཐུན་མོང་གི་ངོས་ལེན་ཡོད་པ་ཐུན་མོང་གི་ཁེ་ཕན་ཡོད་པ་དེའི་སྒང་ལ་བབས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཚོ་མཐུན་སྒྲིལ་བྱེད་པའི་སྐབས་དུ་ལ་ཐུན་མོང་གི་ངོས་ལེན་ཡོད་པ་ཟེར་ལབ་ཡོང་དུས་ཙམ་པ་ད་ཕར་ཕྱོགས་དང་ཚུར་ཕྱོགས་ཟེར་ལབ་དགོས་རེད་བ། ཕར་ཕྱོགས་ཀྱིས་ཨོ་འདི་དཔེ་གལ་ཆེན་པོ་རེད། ང་ཚོ་ཡིན་གཅིག་མིན་གཅིག་བྱས་ན་མ་གཏོགས་ཡོང་གི་མ་རེད་ཟེར། ཚུར་ཕྱོགས་ཀྱིས་ད་འདི་དངོས་གནས་རེད། གལ་ཆེན་པོ་རེད། ད་འདི་ང་ཚོ་མཉམ་ལས་བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་ཡ་ས་ཆ་ཅིག་ཡོད་རེད་བ། ཚོགས་པ་དང་ཚོགས་པ་ཡིན་པ་ཡིན་ནའི་རེད། ཆབ་སྲིད་པ་དང་ཆབ་སྲིད་པ་ཡིན་ནའི་རེད། མི་སྒེར་པ་དང་སྒེར་པ་ཡིན་པ་ཡིན་ནའི་རེད། མཐུན་སའི་གི་ཕྱོགས་གཅིག་དང་མ་མཐུན་སའི་ཕྱོགས་གཉིས་ཡོད་རེད། བརྒྱ་ཆ་100ནས་གང་ཚང་མ་མཐུན་པ་ཟེར་ཡ་དེ་འཛམ་བུ་གླིང་ལ་མི་སྲིད་པ་རེད། ད་འཛམ་བུ་གླིང་ལ་མི་སྲིད་པ་རེད། རྒྱལ་སྤྱིའི་གི་དེ་འདྲ་geopolitics ལབ་ཀྱི་འདུག་བ། དེ་ནང་ལ་བལྟས་པ་ཡིན་ན་ངས་རྣམ་པ་ཚོ་གཟིགས་དང་རེད་བ། སྙིང་རྗེ་པོ་ཞེ་པོ་ཅིག་ཡོད་རེད། ཨ་རི་དང་རྒྱ་གར་དེ་ཚོ་མཐུན་སའི་གི་ཕྱོགས་གཅིག་ག་རེ་ཡོད་རེད་ཟེར་ན། ད་ཨ་རིས་རྒྱ་ནག་ལ་ཏོག་ཙམ་དོགས་ཟོན་བྱེད་ཀྱི་འདུག་བ། རེད་བ། ཞེད་སྣང་བྱེད་ཀྱི་འདུག་བ། དཔལ་འབྱོར་གྱི་ཐོག་ནས་རེད། རྒྱ་གར་ག་དུས་ཡིན་ནའི་བསྡད་ཡོད་རེད་བ། འདུག་ཟེར། ད་མཐུན་སའི་གི་ཕྱོགས་དེ་ད་འདིའི་སྐོར་ལ་སླེབས་ཡོང་དུས་ཡང་ཁོང་ཚོ་མཐུན་གྱི་འདུག་བ། ཡང་སྐད་ཆ་བཤད་བྱས་ད་དེ་འདྲ་དེ་འདྲ་བྱེད་དགོས་རེད། ཨ་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དེ་འདྲ་དེ་འདྲ་གདོང་ལེན་བྱེད་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ལ་གདོང་ལེན་དེ་འདྲ་བྱེད་དགོས་རེད། ཁོ་མཐུན་ས་རེད་བ། ད་ར་ཤི་ཡ་ལ་འབྲེལ་བ་བྱེད་ཡ་གང་དེ་སླེབས་ཡོང་དུས་ཡང་མཐུན་གྱི་མི་འདུག་བ། ཨ་རི་གིས་རྒྱ་གར་ལབ་དགོས་རེད། ར་ཤི་ཡ་གི་སྣུམ་མ་ཉོས། ར་ཤི་ཡ་སྣུམ་ཉོས་སོང་ན་ཁྱེད་རང་ཚོ་ཡུ་ཁུ་རེན་ལ་དམག་གི་རྒྱབ་སྐྱོར་བྱས་པ་དང་གཅིག་པ་རེད། མ་ཉོས་ཟེར་ན་རྒྱ་གར་ར་ཤི་ཡ་གྲོགས་པོ་རྙིང་པ་ཞེ་པོ་ཅིག་ཡིན་ཟེར་ན་འདི་བློས་བཏང་ཐུབ་ཀྱི་ཡོད་མ་རེད། རེད་བ། རྒྱ་གར་གྱིས་ཏག་ཏག་བྱས་བསྡད་ཀྱི་ཡོད་རེད། ར་ཤི་ཡ་མཉམ་དུ་སྣུམ་ཉོ་དགོས་ཡ། ད་ཁོང་ཚོ་སྣུམ་དགོས་ཀྱི་ཡོད་རེད། ཁོང་ཚོ་སྣུམ་བཙོང་གི་ཡོད་རེད། དགོས་ཀྱི་ཡོད། ཡང་ཨ་རི་ཏོག་ཙམ་དགྲ་ཆགས་འགྲོ་གི་འདུག་ཟེར་ན་ཡང་ཁོ་རང་ཚོ་མཐུན་ས་དེའི་སྒང་དེ་སྐད་ཆ་བཤད་བྱས་ཡང་ལྷོ་རྒྱ་ནག་རྒྱ་མཚོའི་གི་སྲུང་སྐྱོབ་ཀྱི་སྐོར་ལ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་འབྲུག་དང་འབྲས་ལྗོངས་དང་དེའི་སྐོར་གྱི་སྲུང་སྐྱོབ་ཀྱི་སྐོར་ལ་རེད། དེ་འདྲའི་སྐད་ཆ་བཤད་ཡོང་དུས་ཡང་ཁོང་ཚོ་མཐུན་ས་དེ་རེད་འདུག་བ། རེད་བ། ང་ཚོ་འགྲོ་བ་མི་གཅིག་ཡིན་དུས་རྣམ་དཔྱོད་བེད་སྤྱོད་བྱས་བྱས། རེད་བ། ང་རང་ཚོ་བོད་པའི་ནང་ལ་ཡང་མ་མཐུན་ས་ཡོད་རེད། མཐུན་ས་ཡོད་རེད། མཐུན་ས་འདུག་ངས་ད་མི་མང་པོ་ལ་སྐད་ཆ་བཤད་དུས་མཐུན་སའི་ས་ཆ་མང་པོ་འདུག་ཁྱེད་རང་ནམ་རྒྱུན་ཁྱོན་ནས་མི་དེ་དང་ང་མཐུན་གྱི་མ་རེད་བསམ་པ་དེ་འདྲ་ལ་སྐད་ཆ་བཤད་ལྷོད་ལྷོད་བྱས་ཏེ་མཐུན་སའི་གི་ཆ་མང་པོ་འདུག་མཐུན་ས་དེའི་སྒང་ལ་ལས་ཀ་མཉམ་ལས་བྱེད་དགོས་རེད། མཐུན་ས་དེའི་སྒང་ལ་སྐད་ཆ་བཤད་དགོས། ད་མ་མཐུན་ས་དེ་སྔོན་ལ་ཕར་བཞག་གི་ཡིན་ད། ལམ་སང་ཕར་ཕྱོགས་དེ་གི་ཁས་ལེན་ཡ་དང་ཁྱེད་རང་གི་ལྟ་བ་དེ་ངས་ཁས་ལེན་ངའི་ལྟ་བ་ཁས་ལེན་ཡ་དེ་ཁག་པོ་རེད་བ། རེད་བ། ད་ང་ཚོ་མི་ཚང་མ་ལྟ་བ་མཁྲེགས་པོ་བྱས་ནས་བསྡད་དུས། ཡིན་ན་ཡང་མཐུན་ས་དེའི་སྒང་ལ་སྐད་ཆ་བཤད་བྱས་མི་ཁ་ཤས་དཔེར་ན་ཆ་བཞག་པ་ཡིན་ན། རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་བསྡད་པ་དེ་འདྲ་ཡིན་ན། ད་ཆབ་སྲིད་ཀྱི་ལྟ་གྲུབ་དང་མཐུན་དགོས་མ་ཡིན་ནའི་ཁོ་གཉིས་རྩེད་མོ་གཅིག་པ་ལ་དཔེ་མ་སྲིད་པའི་དགའ་པོ་ཡོད་རེད། ད་གཅིག་ལ། དེ་ཡང་ཁོ་གཉིས་རྩེད་མོ་རྩེ་ཡ་དེའི་འབྲེལ་བ་བརྒྱུད་ནས་དེ་ཕར་བེད་སྤྱོད་བྱས་ནས་དེའི་སྒང་ལ་སྐད་ཆ་བཤད་སྐད་ཆ་བཤད་དེ་ཁོ་གཉིས་བློ་དེ་མཐུན་ཡོང་རེད་བ། བློ་དེ་མཐུན་ཚར་སོང་ན་སྐད་ཆ་དེ་ག་རེ་བཤད་ནའི་ཨམ་ཅོག་ནང་འགྲོ་གི་རེད་ད། དང་པོ་ནས་མི་དེ་སྣང་བ་མ་འགྲོ། དང་པོ་ནས་མི་དེ་བཀག་ཕར་འདུག་ངས་ཁྱོན་ནས་བཀག་གི་མེད། དྲང་པོ་ཤོད་ན་ངའི་ཉམས་མྱོང་ངས་མི་ཁྱོན་ནས་བཀག་གི་མེད། ང་སྐབས་རེ་སྐབས་རེ་ལབ་རེད། ཨེམ་ཆི་ལགས་ཁྱེད་རང་འབྲེལ་བ་དེ་གང་བྱུང་མང་བྱུང་བྱས་བསྡད་ཀྱི་འདུག་ངས་བཀག་གི་མེད། མི་སུ་འདྲ་ཅིག་ནས་ཁོ་ལ་བསམ་ཚུལ་ཡོད་རེད། གཅིག་བྱས་ན་ངའི་བསམ་ཚུལ་དེ་རྦད་དེ་ལོག་ཡོད་ཀྱི་རེད། ཁོ་རང་གི་བསམ་ཚུལ་དེ་གཅིག་ཉན་ཚར་བའི་རྗེས་ལ་ང་དེ་འདྲའི་མི་མང་པོ་བྱུང་མྱོང་ཡོད། ཨོ་མི་དེ་དག་དངོས་གནས་དྲང་གནས་ཀྱི་ལྟ་བ་དཔེ་མ་སྲིད་པའི་དྲག་པོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་བསམ། ཨ་ནི་མ་དེ་སྐད་ཆ་བཤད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 ་དེ་ཨོ་མི་དེ་བསམ་ཚུལ་དངོས་གནས་ཁོའི་བསམ་ཚུལ་ངས་བསམ་པ་ནང་བཞིན་ཁྱོན་མི་འདུག་ཨ་བསམ། དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། སངས་རྒྱས་ཀྱིས་རེད་བ། འཇིག་རྟེན་གྱི་གནས་ལུགས་ག་འདྲས་ཅིག་ནས་ང་ཚོ་བལྟས་པ་ནང་བཞིན་ཅིག་ཡོད་མ་རེད། དོན་དམ་པའི་གི་ཐོག་ལ་ད་གསུངས་བསྡད་ཡོད་རེད། སྟོང་པ་ཉིད་གསུང་དགོས་ཡ་གི་རྒྱུ་མཚན་དེ་རེད། བདག་འཛིན་དང་རང་གཅེས་འཛིན་ཟེར་དེ་ཡ་གསུང་དགོས་ཡ་རྒྱུ་མཚན་དེ། ང་ཚོས་ང་རང་ཚོས་བསམ་པ་ནང་བཞིན་དང་ང་རང་ཚོ་གིས་བལྟས་པ་ནང་བཞིན་དང་ང་རང་ཚོ་གིས་མཐོང་པ་ནང་བཞིན་ཅིག་ཕ་གི་རེད་བསམ་ནས་མཁྲེགས་པོ་བྱས་ནས་བསྡད་ཟིན་བསྡད་དུས་ཙམ་པ་ཨ་ནི་ང་ཚོས་ཁྱོན་ནས་ནེ་གོ་ཤི་ཨེཊ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཕ་གི་མཉམ་དུ་གོ་བསྡུར་བྱེད་ཐུབ་ཀྱི་ཡོད་མ་རེད། ཕ་གི་མཉམ་དུ་མཉམ་ལས་བྱེད་ཐུབ་ཀྱི་ཡོད་མ་རེད། ཕ་གི་མི་དེ་གི་བསམ་ཚུལ་རྟོགས་ཡག་གི་གོ་སྐབས་ཁོ་རང་ཡོད་མ་རེད། སྐད་ཆ་མི་དེ་སྐད་ཆ་མ་ཉན། ང་ངོ་ཤེས་པ་དེ་འདྲ་ཡོད། ངས་དེ་ཡུ་ཊུབ་ནང་དེ་འདྲ་སྐད་ཆ་འདྲ་པོ་སྐབས་རེ་སྐབས་རེ་ཉན་ཡིན། དེ་མི་དེ་སྐད་ཆ་མ་ཉན། མི་དེ་སྐད་ཆ་མ་ཉན་ཟེར་ན་ག་རེ་ཡོད་རེད། ཁོ་ཅི་ཅི་རེད་ཆོག་རེད་མ་ཉན། འདི་རེད་ཟེར་ང་ཡོད། ང་ཉན་གི་ཡོད། ངས་དེ་ཉན་གི་ཡོད། ཉན་ན་ཡག་པོ་འདུག་མིའི་བསམ་ཚུལ་ཤེས་དགོས་རེད། ཁྱེད་རང་དངོས་གནས་དྲང་གནས་ཀྱི་མི་བློ་གཟུ་བོར་གནས་པ་ཞིག་དང་མི་དྲང་པོ་བདེན་པ། དངོས་གནས་དྲང་གནས་མི་ཡང་དག་པ་ཅིག་བྱེད་དགོས་ཀྱི་ཡོད་ན། ཕྱོགས་གཉིས་ཕྱོགས་ཀྱི་བསམ་ཚུལ་ཤེས་དགོས་རེད་བ། ཁོང་ཚོས་ག་རེ་བཤད་ཀྱི་འདུག་བསམ་ཚུལ་ཤེས་པའི་ཐོག་ནས་ཨ་ནི་སོ་སོ་གི་ད་མཐའ་མ་དེ་ལ་ཡ་དྲང་པོ་སུ་རེད་དོ་བདེན་པ་སུ་རེད་དོ་རང་གི་བློས་གང་ཐུབ་ཀྱིས་ཨ་ནི་སྡོམ་ཅིག་བརྒྱབ་པ་ཡིན་ན་གཞི་ནས་ཁྱེད་རང་བློ་གཟུ་བོར་གནས་པའི་སྐྱེས་བུ་ཞིག་ཆགས་ཀྱི་རེད་ལ། ནོར་འཁྲུལ་གྱི་ལམ་ཁ་དེ་ལ་མ་འགྲོ་ཡ་དེ་དེ་ནས་བཀག་ཐུབ་ཀྱི་རེད་བ། བྱས་ཙང་ང་ཚོས་ག་དུས་ཡིན་པ་ཡིན་ན་ཡང་འདི་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག Common ground འཚོལ་ཡ་ཆོག་ར། Common ground ཟེར་གྱི་རེད་བ། མཐུན་སའི་གི་ཕྱོགས་དེ་འཚོལ་ནས་མ་མཐུན་པའི་མི་གཉིས་མཐུན་སའི་གི་ཕྱོགས་དེ་འཚོལ་སུ་འདུག་ན་ཨ་ནི། མཐུན་སའི་ཕྱོགས་དེ་ག་འདྲ་སྐད་ཆ་བཤད་འགྲོ་བ་ཡིན་ན་དེ་ཁོ་རང་གཉིས་གཉིས་ཕྱོགས་དགའ་ཞེན་ཡོད་རེད། གཅིག་པ་ཡོད་རེད། དང་པོ་མི་འདི་སྣང་བ་འགྲོ་གི་རེད་ད། ད་སྣང་བ་འགྲོ་གི་རེད། ང་ཚོ་འགྲོ་བ་མི་ཟེར་ཡ་དེ་རང་བཞིན་གྱི་ཐོག་མ་ནས་གྲུབ་ཡོང་དུས་རང་གི་བློ་མཐུན་ས། རང་གི་འདོད་པ་མཐུན་ས། རང་གི་དེ་བྱེད་ས་དེ་ལ་སྐད་ཆ་བཤད་དུས་སྙན་པོ་རོ་ཞིག་དང་སྐྱིད་པོ་རོ་ཞིག་དང་ཡང་ཅིག་སྐད་ཆ་བཤད་ནའི་ཉན་འདོད་པ་རོ་བྱས། ཕར་བཤད་ནའི་ཉན་འདི་འདུག་བ། སྣང་བ་མ་འགྲོ་ས་དང་ཅིག་དང་པོ་ནས་ཁོང་ཁྲོ་ལ་མ་འཆམ་ས་མ་མཐུན་ས་དེ་ལ་སྐད་ཆ་བཤད་ཡོང་དུས་ནས་མི་དེ་མིག་ལྟ་ཡོང་དུས་ནས་ང་ལ་རླུང་ལངས་ཤག་བསམ་བསམ་རོ་ཞིག་མཐོང་ཡ་དེ་ཡོང་གི་འདུག་བ། དེ་འགྲོ་བ་མི་གི་རང་བཞིན་རེད་འདུག་བ། བྱེད་དུས་ངས་བསམ་ཚུལ་བྱས་པ་ཡིན་ན་common ground ཅིག་འཚོལ་བྱས་དང་པོ་common ground དེ་སྒང་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་དཔེ་མ་སྲིད་པའི་ང་ཚོ་མཐུན་ལམ་ཟེར་ཡ་དེ་ཡོང་ཐུབ་ཡ་གི་དེ་འདུག་མཐུན་ལམ་ཡོང་ཐུབ་ཡ་དེ་འདུག་མཐུན་ལམ་ཡོང་ཐུབ་ཡ་དེ་འདུག་དེ་དངོས་གནས་དྲང་གནས་འདུག་དེ་ང་ཉམས་མྱོང་མང་པོ་མང་པོ་འདུག་ང་རང་མི་ཚེ་ནང་འདུག་བསགས་མྱོང་ཡོད། ད་ང་ཚོ་དེ་ཡིན་ད་ག་རེ་ཟ་ཁྲག་ཤེད་ཀྱི་ན་ཚའི་སྐོར་དེ་ལ་ཞུ་ཡ་བྱས། འོ་དེ་ཡིན་དུས་ཙམ་པ་དེ་འདྲ་ཁྲག་ཤེད་ན་ཚ་དང་ད་རེས་གལ་ཆེ་ཤོས་དེ་ད་ང་ཚོ་དགུན་ཁ་སླེབས་ཀྱི་ཡོད་ཙང་ཆམ་པ་ག་འདྲ་བཀག་དགོས་ཡོད་མེད། ཆམ་རིམས་ག་འདྲ་བཀག་དགོས་ཡོད་མེད་དེའི་སྐོར་ལ་ཡང་ད་home remedies དང་ང་ཚོ་ཐབས་ལམ་ཁ་ཤས་ཅིག་བ་འདི་ངས་ཞུ་གི་ཡིན། ད་འདི་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ད་དགུན་ཁ་ཆེ་ཆམ་པ་མང་པོ་རྒྱག་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་པད་མ་རྣམ་གྲོལ་ལགས། སྨན་པ་ལགས། སྲིད་སྐྱོང་འོས་བསྡུའི་སྐབས་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཇི་གནང་དགོས་ཇི་ལྟར་གནང་དགོས་ཟེར་གསུང་གི་ཡོད་ས་རེད། ད་འདི་ག་རེ་བྱེད་དགོས་ཡོད་མེད་ཟེར་ཡ་ད་ང་ཚོ་ཚང་མ་རོབ་ཙམ་ཞུ་ཐུབ་ཀྱི་རེད། ཡིན་ནའི་བྱེད་མཁན་རག་གི་མི་འདུག་བ། དཀའ་ལས་ཁག་པོ་འདི་འདུག་བ། ངས་ལག་ལེན་བསྟར་མཁན་དེ་རག་གི་མི་འདུག་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཅིག་རེད། བྱེད་ཡ་དེ་ལས་སླ་ཤོས་གཅིག་རེད། ད་བཤད་ཡ་དེ་བྱེད་ཡ་དེ་མ་རེད། ད་བྱེད་ཡ་དེ་ལས་སླ་པོ་མ་རེད། བཤད་ཡ་ལས་སླ་པོ་རེད། མི་གཞན་པ་གི་བསམ་ཚུལ་ལ་ཡ་གུས་བརྩི་བྱེད་ཡ་དང་ཆེ་མཐོང་བྱེད་ཡ་དེ་མཐུན་སྒྲིལ་ཡོང་ཡ་གི་མ་རྩ་རེད། མི་གཞན་པ་གཅིག་གིས་སྐད་ཆ་ཅིག་བཤད་ཀྱི་འདུག་ན་ཨོ་ཁོ་ཁོ་རང་ཡང་རྒྱུ་མཚན་ཅིག་ཡོད་ཀྱི་རེད་ད། ཁོ་ཁོ་རང་རྒྱུ་མཚན་ཅིག་ཡོད་ཀྱི་རེད། ངས་ཁོའི་སྐད་ཆ་དེ་ཅིག་ཉན་ན་ཟེར་བྱས་ནས། མིའི་བསམ་ཚུལ་ལ་གུས་བརྩི་བྱེད་ཡ་དེ། མི་ཕར་ཕྱོགས་ཀྱི་འོས་ཤོག་ཅིག་བླུགས་སོང་ན་ཁོ་ཁོ་རང་གི་ལྟ་ཚུལ་རེད། དམངས་གཙོ་རེད། ཐོབ་ཐང་རེད། རྒྱལ་བ་རིན་པོ་ཆེས་དམངས་གཙོ་གནང་ཡོད་རེད། ཁོ་ཁོ་རང་ག་པར་བླུགས་ཡིན་ན་དེ་ཁོ་རང་གི་རང་དབང་རེད་བསམ་པའི་དང་པོ་དེ་མི་ལ་གུས་བརྩི་བྱེད་དགོས་རེད། གུས་བརྩི་བྱས་སུ་འདུག་ན་མཐུན་སྒྲིལ་100%ཡོང་གི་རེད། མཁྱེན་སོང་ང་། གུས་བརྩི་ཁྱོན་ནས་མ་བྱས་པ་ཅིག་ཁོས་བླུགས་རྒྱུ་མི་དེ་ནག་པོ་ནག་རྐྱང་རེད། དཔེ་མ་སྲིད་པའི་སྡུག་ཅག་རེད། ཁོ་ཆོག་ཡ་མ་རེད། ཁོ་དཔེ་དེ་གཅིག་རེད་གཉིས་རེད་འཐེན་འཁྱེར་རེད་ཟེར་མི་དེ་ལ་སྡུག་རིང་ངེས་ཚེ་བཤད། ངས་དེ་ཡག་པོ་ཞེ་པོ་ཅིག་ཡིན་ལབ་ཚར་ན་མཐུན་སྒྲིལ་ཡོང་ཡག་གི་གཞི་རྩ་དེ་མེད་པ་ཆགས་པ་རེད་ད། གནད་འགག་དེ་དེ་རེད་ད། དྲང་པོ་ཞུས་ན། མི་ག་འདྲ་ཅིག་སུ་ཅིག་བླུགས་ཡིན་ནའི་རེད་བ། སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ནའི་སུ་འདྲ་ཅིག་བླུགས་ཡིན་ནའི་རྗེས་སུ་ཡི་རང་ཡོད་ད། དམངས་གཙོ་གི་གོ་སྐབས་ལེན་པ་རེད། དམངས་གཙོ་གི་ཐོབ་ཐང་ལེན་པ་རེད། རྒྱལ་བ་རིན་པོ་ཆེས་ང་ཚོའི་དམངས་གཙོ་ཐོབ་ཐང་ལེན་ཡག་ཆེད་དུ་གནང་བ་རེད། དམངས་གཙོ་སྲ་བརྟན་དགོས་ཀྱི་ཡོད་ན་དམངས་གཙོ་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་རེད། དཔེ་མ་སྲིད་པའི་ཡག་པོ་རེད། ཁྱེད་རང་གིས་སུ་ལ་བླུགས་ཡིན་ན་ཁྱེད་རང་བསམ་བློ་མང་པོ་བཏང་ཡོད་རེད། རྒྱུ་མཚན་ཡོད་རེད། གནས་ལུགས་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད། རྗེས་སུ་ཡི་རང་ཡོད། ང་རང་དེ་འདུག་སེ་བླུགས་ཡིན། དེ་གུས་ཞབས་བྱེད་དགོས་ཀྱི་རེད་ད། དེ་གུས་ཞབས་བྱས་ན་མཐུན་སྒྲིལ་ཡོང་སའི་གི་རྩ་བ་དེ་ཁོ་རང་འདི་རེད། དེ་འདྲ་དེ་ང་ཚོས་འདི་བྱེད་དགོས་པ་མ་རེད་བ། ཁྱོད་བླུགས་རྒྱུ་མི་དེ་རྐུ་མ་རེད། ཇག་པ་རེད། གཅིག་རེད། གཉིས་རེད། གསུམ་རེད། གཅིག་བྱས་པ་རེད། གཉིས་བྱས་པ་རེད། ཐོག་རིང་ངས་བླུགས་རྒྱུ་དེ་སངས་རྒྱས་ནང་བཞིན་ཡིན། ཡག་པོ་ཞེ་པོ་ཅིག་ཡིན། ངས་དེ། ཡ། རང་གིས་རང་ལ་ཡ་གནས་ཚུལ་ཁ་ཤས་ཀྱི་ཐོག་ལ་ཤེས་ཀྱི་མི་འདུག་བ། ངས་བྱས་པའི་ལས་ཀ་དེ་འགྲིག་གི་ཡོད་ན་མེད་ན་བསམ་པ་དེ་འདྲ་ཡོང་གི་འདུག་བས། རྣམ་པ་ཚོ་ལ་ང་ལ་ཡོང་གི་འདུག་ང་མང་པོ་ཡོང་མྱོང་ཡོད་དེ། ལས་ཀ་ཅིག་བྱས་པའི་ཁ་ཐུག་ངས་བསམ་བློ་མང་པོ་བཏང་གི་ཡོད། ཨོ་དེ་བྱས་ན་འགྲིག་གི་ཡོད་ན་མེད་ན་བསམ་བློ་མང་པོ་བཏང་། བསམ་བློ་མང་པོ་བཏང་། ཉམས་ཞིབ་མང་པོ་བྱས་བྱས་ཡོང་དུས་ཡུན་ཙམ་ཅིག་ལ་ཡང་ཧ་གོ་ཡོང་གི་འདུག་ཨ། དུས་ཚོད་རིང་པོ་ཕྱིན་དུས་ཨོ་འགྲིག་ཤག་ཨ་བསམ་བསམ། སྐབས་རེ་སྐབས་རེ་ཨོ་འདི་ནོར་ཤག་ཨ་བསམ། ནོར་ཤག་བསམ་པ་དེ་འདྲ་ཁ་ཤས་ཡོད། ང་མི་ཚེ་ནང་དྲང་པོ་བཤད་རོགས། དུས་ཚོད་ཕྱིན་ཡོང་དུས་གཞི་ནས་དུས་ཚོད་མང་འགྲོ་ཡོང་དུས་ཏོག་ཙམ་འགྲིག་མི་འདུག་ཨ་བསམ་བསམ་དེ་འདྲ་100%ཡོད། ད་ག་ནང་བཞིན་ལས་ཀ་བྱེད་པའི་ནང་ལ་དེ་སྔོན་མ་ནས་ངས་བསམ་བློ་ཡག་པོ་ཞིག་བཏང་ཤག་འགྲིག་ཤག་ཨ་བསམ་པ་དེ་འདྲ་ཡོད། བྱེད་དུས་ཙམ་པ་འདི་ང་ཚོས་ཀྱི་རང་བསྡད་ས་ལ་མི་བཞག་མི་བསྡད་ས་ལ་རང་བསྡད་ནས་བསམ་བློ་བཏང་ཟེར་ཡ་འདི་ད་ང་རང་ཚོ་འཇིག་རྟེན་མི་ཆོས་ཀྱི་ཡོད་ན་མེད་ན་ཅིག་རེད་བ། བྱས་ཙང་ང་ཚོས་འོས་ཤོག་བླུགས་པའི་ཁ་ཐུག་སུ་ལ་སུས་ཁ་འཕེན་གྱི་ཡོད་ནས་དེ་ཁོ་རང་གི་ཐོབ་ཐང་རེད། དམངས་གཙོ་རེད། རེད་བ། དེ་ཡིན་དུས་དེ་བརྩི་སྲུང་ཞུས་པ་ཡིན་ན་འཆམ་མཐུན་རང་བཞིན་གྱི་ཡོང་གི་རེད། དེ་འདྲ་ང་ཚོའི་མི་ཕར་ཕྱོགས་ཀྱི་འོས་མི་ལ་ཡ་དོགས་རེ་ངན་ཚད་ལབ། ཚུར་ཕྱོགས་ཀྱི་ཕར་ཕྱོགས་ལབ། ཕར་ཕྱོགས་ཀྱི་ཚུར་ཕྱོགས་ལབ། སྒྲོ་བཏགས། སྒྲོ་འདོགས་སྐུར་འདེབས་ཟེར་ཡ་ཅིག་ཡོད་རེད་བ། བཟོས་ནས་བཅུ་རུ་བརྒྱབ་ནས་སྐད་ཆ་ལ་སྐད་ཆ་ཁྲིད་ཅིག་སྐད་ཆ་ལ་སྐད་ཆ་ཁྲིད་ནས་ད་འདི་འདི་འདྲ་བྱས་སོང་། འདི་འདྲ་བྱས་སོང་། འདི་འདྲ་བཤད་སོང་། འདི་འདྲ་ཟེར་སོ་སོས་བཟོས་ཕྱེད་ཀ་ཙམ་ཞིག་དེའི་ནང་ལ་རེད་བ། ཨ་ནི་ཕ་གི་ལ་ཡ་ཕ་གི་ལ་དཔེ་གནག་སེམས་གནོད་སེམས་རང་གི་བསམ་བློ་ཐོག་ནས་ཨ་ནི་དམའ་འབེབས་གནང་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོང་དུས་འདི་ནོར་བ། མཐུན་སྒྲིལ་མ་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་འདི་རེད། དེ་ཡིན་དུས་ཙམ་པ་ད་ངས་མཐུན་སྒྲིལ་བྱེད་ཡག་གི་གནད་འགག་གཙོ་བོ་དེ་གཅིག་གིས་གཅིག་ལ་གུས་ཞབས་བྱེད་ཡག་དང་གཅིག་གིས་གཅིག་གི་འོས་མི་ལ་གུས་ཞབས་བྱེད་ཡག་ཁྱེད་རང་ཁྱེད་རང་གི་ཐོབ་ཐང་ལེན་གྱི་ཡོད་རེད། དམངས་གཙོའི་ནང་ལ་ཡང་ངས་ངའི་ཐོབ་ཐང་ལེན་གྱི་ཡོད་རེད། ངས་ཁྱེད་རང་གི་གུས་ཞབས་བྱེད། ཁྱེད་རང་ང་ལ་གུས་ཞབས་བྱེད། འགྲིག་གི་རེད། སུ་ལ་བླུགས་ནའི་ཁྱེད་རང་ཐོབ་ཐང་རེད། ད་དམངས་གཙོ་རེད། ད་དེ་ཡིན་ནའི་དམངས་གཙོའི་ནང་ལ་འདི་ག་ཟེར་རེད། ག་སོ་རེད། ད་གང་ལྟར་ཆ་ཤས་ཤིག་ག་ཡིན་གཅིག་མིན་གཅིག་ཕེབས་དགོས་ད་ཕེབས་རོགས་བྱེད་ཨ་ཟེར་ནས་ཞུས་པ་ཡིན་ན་ཡག་པོ་རེད། དེ་ནས་རྣམ་པ་ཚོ་སྤྱི་ཡོངས་ཀྱི་རེ་སྐུལ་ལ་ངས་དེ་འདྲ་ཞུས་པ་ནང་བཞིན་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སྤྱི་ཚོགས་ཀྱི་ནང་ལ་མཐུན་སྒྲིལ་བཟོ་ཐུབ་མཁན། མཐུན་སྒྲིལ་བཟོ་ཡ་ནུས་པ་ཡོད་པ། ཁོ་རང་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་མཐུན་སྒྲིལ་གྱི་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་འདྲས་ཀྱི་མི་ཡོད་པ་ཡིན་ན་ཨ་ནི་ཡོང་གི་རེད། ད་ང་ཚོ་མི་ཟེར་ཡ་དེ་ཡོད་མཚམས་གཅིག་ལ་སྡོམ་གཅིག་རྒྱག་དགོས་རེད་པ། སྡོམ་དེ་ག་པར་རྒྱག་དགོས་རེད། མི་དེ་སྔར་སོང་གི་ལས་སྔར་སོང་གི་བྱེད་ལས་དེ་འདྲ་བར་དུ་བྱས་པའི་ལས་ཀ་མང་པོ་ཞིག་ལ་སྡོམ་བརྒྱབ་ནས་ང་ཚོ་བཤད་དགོས་རེད་མ་གཏོགས་གཞན་པ་ང་ཚོ་མངོན་ཤེས་ཡོད་མ་རེད་པ། ང་ཚོ་མངོན་ཤེས་ཡོད་མ་རེད་པ། མངོན་ཤེས་ཡོད་ན་ད་ཡག་ཤོས་རེད། ད་བོད་པའི་ནང་ན་མི་ཡག་ཤོས་ཚང་མ་མཐུན་པོ་འཆམ་པོ་བཟོ་མཁན་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་ནུས་པ་ཆེ་ཤོས་དེ་ཡང་བདམས་བྱས་བཞག་བཞག་ད་ག་རེད། ང་ཚོ་མངོན་ཤེས་མེད་ཙང་ཨ་ནི་རིག་པ་བཏང་བྱས་ད་མི་དེ་སྔར་བྱས་པའི་ལས་ཀ་ད་ལྟ་བཤད་པའི་སྐད་ཆ་རེད་བ། དེ་འདྲ་བཤད་པའི་འཆར་གཞི་མི་དེ་གི་ཁ་ཅིག་ག་ཟུག་རེད། ཁོ་ལོ་རྒྱུས་ཟེར་ནའི་རེད། དེ་ལ་ཡ་གཞིགས་བྱས་ཨ་ནི་ང་ཚོས་ཚོད་དཔག་ཟེར་ནའི་རེད། ད་སྡོམ་ཅིག་བརྒྱབ་བྱས་མཐའ་མ་དེ་ཨོ་ད་མི་དེ་སྣང་དག་ཡོང་ས་མ་རེད། བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཚང་མ་མཐུན་སྒྲིལ་བཟོ་ས་རེད། འདིས་ང་ཚོ་མཉམ་དུ་ཁྲིད་ཐུབ་ས་རེད། འདིས་ང་ཚོ་ལག་གདང་སྒྲིག་ཐུབ་ས་རེད་བ། སྒོ་ཤེས་རྒྱབ་དུས་ལག་གདང་སྒྲིག་ནས་འཁྲབ་གི་འདུག་བ། ཨོ་དེ་འདྲ་ནང་བཞིན་ཅིག་སྒྲིག་ཐུབ་ས་རེད་བསམ་པ་ད་དེ་བླུག་དགོས་ཀྱི་ཡོད་རེད་བ། ངས་འདི་ཞུ་དགོས་ད། ང་རང་ཚོ་བླུག་པའི་ཁ་ཐུག་ལ་མི་འདི་ང་གོ་སྐབས་ཅིག་སྤྲད་ས་རེད། ང་རྐུབ་བཀྱག་ཅིག་སྤྲད་ས་རེད། ང་ཚོའི་གཞིས་ཆགས་ལ་ཡ་རྐུབ་བཀྱག་ཅིག་སྤྲད་ས་རེད། ང་ཚོའི་ཆོལ་ཁ་དེ་ལ་ཡ་ཐོབ་ཐང་མང་བ་སྤྲད་ས་རེད། མི་འདི་ང་ཚོའི་ཆོས་བརྒྱུད་རེད་ཤག་ང་ཚོར་ཐོབ་ཐང་མང་བ་སྤྲད་ས་རེད་ཟེར་ཁྱེད་རང་འོས་ཤོག་བླུགས་པ་ཡིན་ན། ནོར་རེད། ནོར་དགོས་པའི་རྒྱུ་མཚན་ངས་ད་ཅི་མང་པོ་ཞུས་སོང་ང་། མི་དེ་བྱེད་ཡ་ལས་ཀ་དེ། བོད་མདོ་དབུས་ཁམས་གསུམ་བོད་མི་ས་ཡ་དྲུག་ཆོལ་ཁ་བཞི། ག་ས་ཆོལ་ཁ་གསུམ། ཆོས་བརྒྱུད་བཞི་གཡུང་དྲུང་བོན་དང་བཅས་པ་ཚང་མའི་གི་ཆེད་དུ་ལས་ཀ་བྱེད་མཁན་རེད། ད་མི་དེ་ངས་ད་ཅི་ཞུས་སོང་ང་། ཁྱེད་རང་ཡི་གེ་ལ་ཡ་དགེ་རྒན་གྱི་རྐུབ་བཀྱག་སྒང་ལ་མི་ནི་ཡ་དེ་བྱེད་མཁན་བྱས་བྱས་ཡི་གེ་བཞག་ད་ཁོ་ཡོང་ཡ་ཁོ་རང་ཡོད་མ་རེད། ཁོ་མཁས་པ་ཡིན་ནའི་ཡིན། འཇོན་པོ་ཡིན་ནའི་ཡིན། གྲུང་པོ་ཡིན་ནའི་དེ་ཡོང་གི་མ་རེད་ཟེར། ཁོའི་ལས་ཀ་དེ་བོད་མི་ས་ཡ་དྲུག་གི་བདེན་དོན་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་མཁན་རེད། བོད་མི་ས་ཡ་དྲུག་གི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་མཁན་རེད། བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་ནས་ལས་ཀ་བྱེད་མཁན་རེད། དེ་ཡིན་དུས་ཁྱེད་རང་དོན་དག་སྒྲུབ་མཁན་ཅིག་ཡི་གེ་བཞག་ད་ཁོ་ཡོང་རྒྱུ་མེད་པ་དེ་ཐག་ཆོད་པ་རེད། ཁོ་ཡོང་རྒྱུ་མེད་པ་སོ་སོ་ཡ་ཞབས་འདྲེན་ཞུ་རྒྱུ་ཁེ་ཕན་བོད་ཆོལ་ཁ་གསུམ་དང་བོད་མི་ཚང་མ་ལ་ཡ་ཨ་ནི་གྱོང་གུན་རག་ཡ་དེ་ཐག་རང་ཆོད་པ་རེད། ད་ཐག་ཆོད་པ་རེད། འོ་དེ་ངས་དེ་ཞུ་དགོས་རེད། སྤྱི་ཡོངས་ཀྱི་ད་བསམ་ཚུལ་ཟེར་ནའི་རེད། སོ་སོའི་རེ་བ་ཟེར་ནའི་རེད། དེ་རེད་བ། ད་ང་ཚོ་ཁྲག་ཤེད་ཀྱི་ཁྲག་ཤེད་ན་ཚ་དཔེ་མི་ག་ས་ག་ལ་རྒྱུག་འགྲོ་འདུག་ད། ད་ཁྲག་ཤེད་ན་ཚའི་སྐོར་ཞུ་གི་ཡིན། ད་ཨ་ནི་དྲི་བ་ཡིན་ན་རྣམ་པ་ཚོ་དྲིས་བཞག་ན་འགྲིག་གི་འདུག་ཁྲག་ཤེད་ཀྱི་ན་ཚའི་སྐོར་ལ་ཡང་རྣམ་པ་ཚོ་ཞུ་དགོས་ཡ་གནད་འགག་ཁ་ཤས་ཅིག་ཡོད། སྤྱིར་བཏང་ཁྲག་ཤེད་ན་ཚ་ད་མཁྱེན་གྱི་རེད། དེང་སང་ཡིན་ན་ཁྱེད་རང་ཚོ་ཨོན་ལའིན་དེ་བ་སར་ཆི་བྱས་ན་འགྲིག་གི་རེད། ཁྱེད་རང་ཚོ་ཨེམ་ཆི་གིས་ལབ་ཀྱི་རེད། སྨན་པ་ག་འདྲ་ཞིག་ལ་བསྟེན་པ་ཡིན་ན་དེ་ཨོ་ཁྲག་ཤེད་ཡོད་ན་དེ་འདྲ་དེ་འདྲ་བྱེད་ཡ་དེ་རེད། ཁྲག་ཤེད་ཡོད་ན་ཚྭ་མ་ཟ་ཟེར་གི་རེད། དང་པོ་དེ་གཅིག་གྱུར་གཅིག་པ་རེད། ཁྲག་ཤེད་ཡོད་ན་ཆང་དང་ཨ་རག་མ་འཐུང་ཨ་ཟེར་གི་རེད། ཁྲག་ཤེད་ཡོད་ན་ཐ་མག་མ་འཐུང་ཨ་ཟེར་གི་རེད། ཁྲག་ཤེད་ཡོད་ན་སི་ཊ੍་རེ་སི་མ་བྱེད་ཨ། སེམས་ངལ་མ་བྱེད་ཨ་ཟེར་གི་རེད། གཉིད་ཡག་པོ་ཁུག་ཨ་ཟེར་གི་རེད། ཞག་རྩི་མ་ཟ་ཨ་ཟེར་གི་རེད། དེ་གའི་ཚང་མ་གཅིག་པ་རེད། ད་ཁྱེད་རང་ཚོས་ཤེས་ཀྱི་ཡོད་རེད། ངས་ཞུ་མི་དགོས་བྱས་རེད་བ། ད་ངས་ད་རེས་ག་རེ་ཞུ་ཡ་ཟེར་ན་ཁྲག་ཤེད་ཀྱི་ནང་ལ་ང་རང་ཚོ་གི་ཡང་གནད་འགག་ལྟ་སྟངས་ཅིག་ཡོད་རེད། བོད་པའི་སྨན་གཞུང་གི་ཐོག་ནས་ནད་གཞུང་ལྟ་སྟངས་དེ་གའི་ངས་ཅིག་ཞུས་པ་ཡིན་ན་ཕན་ཐོགས་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་ལྟར་ཁྲག་ཤེད་ཀྱི་ནང་ནས་ཡང་དབྱེ་བ་ཁ་ཤས་ཅིག་ཡོད་རེད། དབྱེ་བ་ཁ་ཤས་ཅིག་དེ་གའི་ཅིག་ཤེས་པ་ཡིན་ན་ཡང་ཁྱོད་ཚོ་ལ་ཕན་ཐོགས་ཤིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དང་པོ་དེ་ག་རེ་ཞུས་པ་ཡིན་ན་ཁྲག་ཤེད་ཀྱི་དེ་རྒྱུ་རྐྱེན་ཅིག་ཡོད་རེད་པ། འོ་དེ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རིགས་གཅིག་ལ་ཡ་ཁྲག་ཤེད་ཀྱི་རྒྱུ་རྐྱེན་ན་ག་རེ་ཡོང་གི་རེད་ཟེར་ན། ང་ཚོ་བོད་པའི་ནང་ལ་ག་རེ་ཞུ་གི་རེད་ཟེར་ན། བོད་པའི་ནང་ལ་རླུང་ཤས་ཆེ་བའི་ཁྲག་ཤས་ཆེ་བ་དང་ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་ཟེར་གཉིས་རེད་པ། ཁྲག་ཤེད་ཟེར་དུས་ཙམ་པ་ཁྲག་ཟེར་ལབ་ཡིན་དུས་གཟུགས་པོ་ནང་འགྲོ་ཡག་གི་ཁྲག་དེ་རེད་པ། ཤེད་ལབ་ཡིན་དུས་ཤུགས་ཟེར་གི་རེད། ཤེད་དང་ཤུགས་གཉིས་དེ་གཅིག་པ་རེད། ད་བོད་དུ་བ་ཡིན་པས་ན་འབྲོག་པ་དེ་འདྲ་དང་ཞིང་པ་དེ་འདྲ་ཡིན་ན་ཤེས་ཀྱི་རེད། ལམ་སང་ད་ད་ལོ་རྟ་དེ་ལ་ཤེད་ཞེ་པོ་ཅིག་འདུག་ཟེར། ད་ལོ་སེམས་ཅན་དེ་ལ་ཤེད་ཞེ་པོ་ཅིག་འདུག་ཟེར་དུས་སེམས་ཅན་དེ་སྟོབས་འདུག་ཤུགས་འདུག་ནུས་པ་འདུག་ཟེར་གྱི་ཡོད་རེད། རྩྭ་ཡག་པོ་རག་ནི་རེད་པ། ཤེད་འདུག་ཟེར། ཤེད་མོ་ལབ་ཀྱི་རེད། ཁ་ཤས་ཁ་ཤས་ཤེད་ཟེར། ཁྲག་ཤེད་ཟེར་དུས་ཙམ་པ་ཁྲག་ཟེར་དུས་ང་ཚོ་ཁྲག་དམར་པོ་ཟུངས་ཁྲག་སྐོར་ར་རྒྱག་ས་དེ་ལ་ཡང་ཟེར་གྱི་རེད། ཤེད་ཟེར་ལབ་དུས་ཁྲག་འདི་གི་པྲེ་ཤར་ཤུགས་ཅིག་ཡོད་རེད་པ། ཁྲག་འདི་ལྡིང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 ་སྐོར་ར་རྒྱབ་འགྲོ་གི་རེད། རྩ་འདུག་བྱས་སོང་ལྡིང་ལྡིང་ལྡིང་བྱེད་ཀྱི་འདུག་པ། ཁྲག་འདི་རྒྱུག་གི་ཡོད་རེད་པ། འོ་དེ་གི་ཤུགས་དེ་ཁྲག་ཤེད། འོ་དེ་གཉིས་བསམ་བཏང་ཡ་གལ་ཆེན་པོ་རེད། ད་ཁྲག་ཤེད་ཡོང་དགོས་ཡག་གི་རྒྱུ་མཚན་གྱི་ནང་ལ་ཡང་རྒྱུ་རྐྱེན་གྱི་ནང་ལ་ག་རེ་ཡོད་རེད་ཟེར་ན། རིགས་གཅིག་ལ་ཡང་ག་རེ་ཡོད་རེད་ཟེར་ན། ཕ་མེས་ཀྱི་ཐོག་ནས་ཁྲག་ཤེད་ཡོད་བསྡད་པ། ཇེ་ནེ་ཊིག་ལབ་ཀྱི་འདུག་པ། ཇེ་ནེ་ཊིག་ཟེར་ལབ་ཡོང་དུས་ཕ་ཚ་བུ་རྒྱུད་ནས་ཀྱི་ཁོ་རིགས་རྒྱུད་ལ་ཁྲག་ཤེད་ཡོད་པ་དེ་ཚོ་ཁོ་རིགས་རྒྱུད་ཀྱི་དཀའ་ངལ་ཅིག་ཆགས་ཡོང་གི་ཡོད་དུས་ཙམ་པ་དེ་ཚོ་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་གཅིག་བྱས། ད་དེ་ཚོ་ལ་ཡང་ཟས་སྤྱོད་ཀྱི་སྤང་བླང་བྱས་པ་དང་སྨན་དང་དེ་འདྲ་བསྟེན་བྱས་ཕན་གྱི་རེད་པས་ཟེར་ན་ཕན་གྱི་རེད། ཁོ་གང་ཞེ་ན་ཁྲག་ཤེད་དེ་སྟངས་འཛིན་བྱེད་ཀྱི་ཡོད་རེད་པ། རེད་པ། མ་ཕན་པ་མ་རེད། ད་ང་ད་རིགས་རྒྱུད་ཀྱི་ཡོད་རེད། སྨན་ཟ་ན་ཕན་གྱི་མ་རེད། ཟས་སྤྱོད་བྱས་ན་ཕན་གྱི་མ་རེད། འདི་གསུང་ཡ་ཡོད་མ་རེད། ལྷག་པར་དུ་རིགས་རྒྱུད་ཀྱི་ཁྲག་ཤེད་ཡོད་པ་དེ་ཚོ་ལ་ཡང་སྔོན་འགོག་བྱེད་ཐུབ་ཡ་ཡོད་རེད། ཁྱེད་རང་རིགས་རྒྱུད་ལ་ཁྲག་ཤེད་ཡོད་པ་ན་དང་པོ་ནས་ཟོན་བྱས་བྱས། ད་ང་ཚྭ་མང་པོ་ཟས་ན་འགྲིག་གི་མ་རེད། ཆང་ཨ་རག་མང་པོ་འཐུང་ན་འགྲིག་གི་མ་རེད། ཐ་མག་འཐེན་ན་འགྲིག་གི་མ་རེད། སི་ཊ੍་རེ་སི་ཟེར་བ་སེམས་ལ་སེམས་ངལ། གནོན་ཤུགས། དེ་འདྲ་མང་པོ་ལེན་འགྲིག་གི་མ་རེད། གཉིད་མ་ཉལ་བ་སོགས་པ་དེ་འདྲ་བྱུང་བ་འགྲིག་གི་མ་རེད། གང་ཡིན་ཟེར་ན་ང་རིགས་རྒྱུད་ལ་ཁྲག་ཤེད་ཡོད་རེད། ཁྲག་ཤེད་སླེབས་ཡ་ཉེན་ཁ་ཡོད་རེད་ཟེར་ཡ་གཅིག་བྱས། གཉིས་པ་དེ་ཁྲག་ཤེད་བརྟག་དཔྱད་བྱེད་ཡ་དེ། མཁྱེན་སོང་ང་། བི་པི་མི་ཤིན་འདུག་བ། Blood pressure machine ཟེར་གྱི་འདུག་བ། དེ་བརྟག་དཔྱད་བྱས་བྱས་སོ་སོ་དང་པོ་ནས་ཁྲག་ཤེད་ཡོད་མེད་དེ་དོ་སྣང་བྱས་དཔེ་གལ་ཆེན་པོ་རེད། རིགས་རྒྱུད་ལ་ཡོད་ན། དེ་མེད་ན་ཨ་ནི་ང་ཚོ་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་འདུག་བ། ཨོ་ད་ཁ་སང་ཁེ་ཉིན་དཔེ་མ་སྲིད་པའི་དེ་མི་དེ་བདེ་པོ་ཐང་མ་རེད་ཤག་སྙིང་རྗེ། ཁ་སང་ང་ཉིན་གུང་སྐད་ཆ་བཤད་པ་ཡིན། ད་ད་རང་ཞོགས་པ་ལངས་ཡ་མི་འདུག་ཟེར་ཟེར་གྱི་འདུག་ མང་ཆེ་ཁྲག་ཤེད་ཀྱི་རྐྱེན་བྱས་བྱས་ཀླད་པའི་ནང་སི་ཊོག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་འདི་གྲིབ་སྐྱོན་བྱས་ཡོད་རེད་ཟེར་གྱི་ཡོད་རེད་པ། ད་གྲིབ་སྐྱོན་མ་རེད་ཟེར་ངས་མཐའ་གཅིག་ཏུ་ཞུ་གི་ཡོད་མ་རེད། གྲིབ་སྐྱོན་དེ་འདྲ་ཡོད་དེ་ཡོད་རེད། རེད་པ། ཡིན་ན་མང་ཤོས་ཅིག་ཁྲག་ཤེད་རང་གི་གྲིབ་ཟེར་ལབ་ཡོང་དུས་ཙམ་པ་དབང་རྩའི་གི་ནུས་པ་འགྲིབ་པ་ཟེར་གྱི་རེད། ང་ཚོའི་ལས་ཀ་མང་ཆེ་ཅིག་ཀླད་པའི་ནང་ལ་དབང་རྩ་གི་ནུས་པ་ཅིག་ལས་ཀ་བྱེད་ཀྱི་ཡོད་རེད་པ། དབང་རྩ། རེད་པ། Nervous system ལབ་ཀྱི་རེད་པ། Nervous system ནས་central nervous system དང་peripheral nervous system ཟེར་གཉིས་བྱེད་ཀྱི་ཡོད་རེད་པ། དེ་ནང་central nervous system ཀླད་པའི་ནང་དེ་ལས་ཀ་བྱེད་ཀྱི་ཡོད་རེད། ད་ཁྲག་ཀླད་པའི་ནང་ལ་རྡོལ་བྱས་ཁྲག་རྩ་རྡོལ་བྱས་ཀླད་ཁྲག་འདྲེས་སོང་ན་ཀླད་པའི་གི་ཀླད་ཁྲག་འདྲེས་སའི་གི་ཁ་ཐུག་དེ་ལ་ཀླད་པའི་གི་ཕྲ་ཕུང་དེ་གི་ཤི་འགྲོ་གི་ཡོད་རེད། Brain cells གི་ཚང་མ་dead ཆགས་འགྲོ་གི་ཡོད་རེད། ད་ཤི་འགྲོ་གི་ཡོད་རེད། ཤི་སོང་དུས་ན་ཨ་ནི་ང་ཚོའི་རྐང་པ་ལག་པ་འགུལ་སྐྱོད་རྒྱག་ཡ་མེད་པ་དང་ཨ་ནི་སྡུག་ཅག་བྱས་སོང་ན་པག་ཅིག་ཅིག་ལ་གྲོངས་འགྲོ་ཡ་དེ་ཡོང་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་ང་ཚོས་ག་དུས་ཡིན་ནའི་ཁྲག་ཤེད་སོ་སོའི་རིགས་རྒྱུད་ལ་ཡོད་པ་དང་ཕ་ཚ་བུ་རྒྱུད་ཚང་མ་ལ་ཡོད་བསྡད་པ་དེ་འདྲ་ཡིན་ན་སྔ་ས་ས་ནས་ཁྲག་ཤེད་བརྟག་དཔྱད་བྱས་བྱས་ཁྲག་ཤེད་དེ་ནོར་མལ་སྒང་ལ་བཞག་དགོས་ཡ་དེ། རྒྱུན་ལྡན་ལ་བཞག་དགོས་ཡ་དེ་དཔེ་རྩ་བའི་རྩ་དོན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་བྱས། ད་དེ་ནས་རིགས་གཅིག་ལ་ཁྲག་ཤེད་དེ་ག་རེ་ཡོད་ཟེར་ན་ཟས་སྤྱོད་ཀྱི་ཐོག་ནས་ཡོང་མཁན་ཅིག་ཡོད་རེད། དེ་ཟས་སྤྱོད་རང་གི་སྤང་བླང་དེ་ཡག་པོ་བྱས་པ་ཡིན་ན་ཁྲག་ཤེད་བཀག་ཐུབ་ཀྱི་རེད། མཁྱེན་སོང་ང་། ཟས་སྤྱོད་ཀྱི་ཐོག་ནས་ག་རེ་ཡོང་གི་རེད་ཟེར་ན་དཔེར་ན་ཚྭ་མང་པོ་ཟ་མཁན་གྱི་ལ་ཁྲག་ཤེད་ཡོང་ཡ་ཉེན་ཁ་དཔེ་ཆེན་པོ་རེད། སོ་ཌི་ཡམ་ལབ་ཀྱི་འདུག་བ། དེ་བྱས་པ་ཡིན་ན་ཚྭས་སྙིང་ལ་གནོད་ཀྱི་རེད། ཁྲག་ལ་གནོད་ཀྱི་རེད། ཁྲག་ཤེད་ལ་གནོད་ཡོང་གི་རེད། རུས་པ་སོབ་སོབ་ཆགས་ཡ་ལ་གནོད་ཡོང་གི་རེད། རྒན་གོག་ཆགས་ཡ་པགས་པ་ལ་གནོད་ཡོང་གི་རེད། རེད་བ། གཉིད་མ་ཐོན་ཡ་ལ་སོགས་པ་བྱེད་དུས་ཙམ་པ་ཚྭ་མང་པོ་ཟ་ཡ་དེ་ཉུང་རུ་བཏང་དགོས་ཀྱི་རེད། ལྷག་པར་དུ་ལོ་ཡར་ཆེན་པོ་ཆགས་ཡོང་དུས། བྱས་ཙང་དེ་གཅིག་བྱས། གཉིས་པ་དེ་ཆང་ཨ་རག་མང་པོ་འཐུང་མཁན་ལ་ཁྲག་ཤེད་ཡོང་ཡ་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་རེད། མཁྱེན་སོང་ང་། དེ་བྱས། གསུམ་པ་དེ་ཐ་མག་འཐེན་མཁན། འོ་བཞི་པ་དེ་སྤྱོད་ལམ་གྱི་ཐོག་ནས་ཡིད་ཀྱི་སྤྱོད་ལམ་དང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཡོད་པ་ནས་ཨ་ནི་སེམས་ལ་སེམས་ངལ་མང་པོ་ཡོད་བསྡད་པ། རེད་བ། སེམས་ལ་ཡ་pressure ལབ་ཀྱི་རེད་བ། Stress, anxiety ཟེར་གྱི་འདུག་བ། འོ་ད་དེ་འདྲ་ཡོད་བསྡད་མཁན་མི། སེམས་སྡུག་གི་ན་ཚ་ལ་སོགས་པ་སེམས་ཁྲལ་གྱི་ན་ཚ་ལ་སོགས་པ་སེམས་ལ་གནོན་ཤུགས་མང་པོ་ཡོད་བསྡད་པ། ཡང་ན་སེམས་ལ་དམིགས་བསལ་གྱི་ལམ་སང་མེད་པ་ཡིན་ན་ལས་ཀ་བྱེད་སའི་གནོན་ཤུགས། བཟའ་ཚང་གི་གནོན་ཤུགས། ཕ་མ་སྤུན་ཀྱག་གི་གནོན་ཤུགས་རེད་བ། མ་སྐྱིད་པ་ཞེ་པོ་རྒྱུན་རིང་པོ་ཆགས་བསྡད། འོ་དེ་འདྲ་ཡོད་པ་ཡིན་ན་ཁྲག་ཤེད་ཡོང་ཡག་གི་ཉེན་ཁ་དེ་དཔེ་མ་སྲིད་པའི་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོས་ཚལ་གྱི་ནང་ནས་ཁྲག་ཤེད་ལ་གནོད་མཁན་རིགས་གཉིས་གསུམ་ཅིག་ཡོད་རེད། ཚལ་མང་ཆེ་གིས་ཁྲག་ལ་སྐྱོན་བྱེད་ཀྱི་མ་རེད། ཚལ་གྱི་ནང་ནས་པ་ལག་དེ་གིས་ཁྲག་ཤེད་ལ་ཏོག་ཙམ་གནོད་ཀྱི་རེད། བྱིན་ཟས་ཀྱིས་གནོད་ཀྱི་རེད། དེ་གཉིས་ཡིན་གཅིག་མིན་གཅིག་གཟབ་གཟབ་ཞིག་གནང་ཡ་བྱས། དེ་ནས་ང་ཚོ་ཁ་ལག་གི་ནང་ནས་ཞག་རྩི་གི་རིགས་ཤུགས་ཆེན་པོ་ཟ་བསྡད་མཁན་རེད་བ། ཨ་ནི་རིགས་གཅིག་ཁྲག་ལ་ཤེད་དེ་འདྲ་གི་དཀའ་ངལ་མ་རེད། རིགས་གཅིག་ག་རེ་ཟེར་ན་ཁྲག་གར་པོ་ཆགས་ཡ་གི་ཁ་ལག་མང་པོ་ཟས་བྱས། ཁོ་ལེ་སི་ཊོལ་དང་དེ་འདྲ་ཤུགས་ཆེན་པོ་མང་པོ་ཟ་ཡ་བྱས་བྱས། དེའི་རྐྱེན་བྱས་བྱས་ཡང་heart attack ཟེར་གྱི་འདུག་བ། སྙིང་གི་ནང་ལ་དེ་བྱེད་ཡ་དང་ཀླད་པའི་ནང་ལ་ཁྲག་རྩ་རྡོལ་ཡ། གང་ཡིན་ཟེར་བ་ཡིན་ན། ཁྲག་དེ་ལ་ཤུགས་ཡོད་པ་ཡིན་ན་རྡོལ་ཡག་གི་ཉེན་ཁ་གཅིག་ཡོད་རེད། ཁྲག་གར་པོ་ཆགས་པ་ཡིན་ན་རྡོལ་ཡག་གི་ཉེན་ཁ་གཉིས་ཡོད་རེད། ཁྲག་གི་ནང་ལ་ཁྲག་རིལ་འདྲིལ་བསྡད་པ་ཡིན་ན་blood clot ལབ་ཀྱི་འདུག་བ། དེ་འདྲ་འདྲིལ་བསྡད་པ་ཡིན་ན་རྡོལ་ཡག་གི་ཉེན་ཁ་གསུམ། ཁྲག་རྩ་རྡོལ་ཡག་གི་ཉེན་ཁ་མང་པོ་ཡོད་རེད། བྱས་ཙང་དེ་ཚོ་ཚང་མས་ཀྱི་དཀའ་ངལ་དེ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཀླད་པའི་ནང་ལ་རྡོལ་བ་ཡིན་ན། Paralysis ལབ་ཀྱི་འདུག་བ། གཟུགས་པོ་དེ་འགུལ་སྐྱོད་རྒྱག་ཡ་མེད་རྒྱུ་འདུག་སྐྱོ་སྐྱོ་ཆགས་འགྲོ་ཡ་དང་སྐད་ཆ་བཤད་ཡ་མེད་རྒྱུ་དང་འདི་ཚོ་འདུག་བྱས་ན་ཧ་མ་གོ་ཆགས་ཀྱི་འདུག་བ། འོ་དེ་ཚོ་ཆགས་འགྲོ་ཡ་རྒྱུ་རྐྱེན་དེ་ཚོ་ཚང་མ་དཔེ་མ་སྲིད་པའི་འདྲ་པོ་ཡོད་རེད། རིགས་གཅིག་ལ་སྙིང་ཁོ་རང་གི་དཀའ་ངལ་ལ་བརྟེན་ནས་ཁྲག་ཤེད་རྒྱུན་ལྡན་མེད་པ་རེད་བ། སྙིང་གཡུག་སྟངས་དེ་ཏག་ཏག་མེད་པ་ཡིན་ན་ཁྲག་ཤེད་དེ་ཤུགས་ཆེན་པོ་གཡུག་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་སྙིང་རང་གི་ད་དེ་ཚོ་ལ་ཆང་དང་ཨ་རག་དང་ཞག་རྩི་དང་ཤ་མང་པོ་ཟ་ཡ་དང་ཚྭ་མང་པོ་ཟ་ཡ་ཆ་ཚང་གི་གནོད་ཡོང་གི་རེད། མཁྱེན་སོང་ང་། བྱས་ཙང་རྒྱུ་རྐྱེན་དེ་ལ་བལྟ་དགོས་ཡ་གལ་ཆེན་པོ། ད་རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཁྲག་ཁོ་རང་ལ་དཀའ་ངལ་ཡོད་མ་རེད། རིགས་གཅིག་ལ་ཁྲག་དཀའ་ངལ་དེ་འདྲ་ཁྲག་ཤེད་ཡོང་གི་ཡོད་རེད། ད་དཔེར་ན་ཟེར་ན་ཁྲག་གར་པོ་ཆགས་པ་དང་། ཁྲག་རྩ་དེ་ཚོ་མཁྲེགས་པོ་ཆགས་པ། ལྷག་པར་དུ་ལོ་ཡར་རྒན་གོག་ཆགས་ཡོང་དུས་ང་ཚོའི་གཟུགས་པོ་མཁྲེགས་པོ་ཆགས་ཀྱི་འདུག་རེད་བ། ཆུང་ཆུང་སྒང་དཔེ་མ་སྲིད་པའི་མཉེན་ཆ་དོད་པོ་ཡོད་རེད་བ། ང་ཚོ་flexibility ལབ་ཀྱི་རེད་བ། འདུག་ཟེར་ན་གུག་གུག་བྱས་སོང་བྱེད་ཐུབ་ཀྱི་རེད། ལག་པ་འདི་འདྲ་བྱས་ཟེར་ན་བྱེད་ཐུབ་ཀྱི་རེད། འདི་འདྲ་བྱས་སྒོར་གཞས་འཁྲབ་ཟེར་སོང་སྙིང་རྗེ་པོ། ད་རྒན་གོག་ཚོས་སྒོར་གཞས་འཁྲབ་དུས་དེ་གཡུག་ཡག་དཔེ་ཁག་པོ་ཞིག་འདུག་རེད་བ། མཉེན་ཆ་དེ་བརླག་པ་རེད་བ། ཕྱིའི་མཉེན་ཆ་བརླག་པ་ནང་བཞིན་གྱི་ནང་གི་རྩ་གི་མཉེན་ཆ་ཡིན་ནའི་བརླག་འགྲོ་གི་རེད། ནང་ལོགས་ཀྱི་རྩ་arteries ལབ་ཀྱི་རེད་བ། Arteries འདི་འཕར་རྩ། འཕར་རྩ་དེ་ལ་མཉེན་ཆ་ཞིག་དགོས་རེད། མཉེན་ཆ་ག་འདྲ་ཞིག་དགོས་རེད་ཟེར་ན། ཁྲག་དེ་འདུག་སྦི་ཆ་བཏང་ཡོང་པའི་རྩ་ཅིག་ཡོད་རེད་བ། རྩ་དེ་ཆེ་རུ་ཕྱིན་ཆུང་རུ་ཕྱིན་ཆེ་རུ་ཕྱིན་ཆུང་རུ་ཕྱིན་རེད། Dilate ལབ་ཀྱི་འདུག་བ། འོ་དེ་འདྲ་དེ་འདྲའི་བྱས་ཡིན་ནའི་རྩ་དེ་མཁྲེགས་པོ་ཆགས་སོང་ན་འདི་འདྲ་བྱེད་ཡ་མེད་སྐྱོ་ཆགས་ཡོད་རེད། རྩ་དེ་འདུག་སེ་ལག་པ་འཆང་དུས་འབུར་འབུར་འབུར་བྱེད་ཀྱི་འདུག་བ། རྩ་དེ་ཡར་ཆེ་རུ་འགྲོ་ཡང་ཆུང་འདུག་འདི་འདྲ་བྱེད་ཀྱི་ཡོད་རེད་བ། ད་ཁྲག་རྩ་དེ་ལྕགས་སྐུད་ནང་བཞིན་བྱས་མཁྲེགས་པོ་བྱས་འདུག་སེ་བསྡད་དེ་འདི་བྱས་པ་ཡིན་ན་ད་ཁྲག་འཁོར་རྒྱུག་ལ་དཀའ་ངལ་རང་བཞིན་འཕྲད་ཀྱི་རེད་བ། དེ་ང་ཚོས་འདུག་སེ་ཞུས་ན་མཁྱེན་གྱི་རེད་བ། དེ་བྱས་བྱས་ཡང་ང་ཚོ་དེ་ལེན་གྱི་རིགས་ཡོད་རེད་བ། བྱས་ཙང་ལོ་ན་ཡར་མཐོ་རུ་འགྲོ་དུས་ཙམ་པ་གཟུགས་པོ་མཁྲེགས་པོ་ཆགས་ཡ། ཁྲག་རྩ་མཁྲེགས་པོ་ཆགས་ཡ། སྙིང་གི་དཀའ་ངལ་ཆགས་ཡོང་ཡ། དེ་འདྲས་ཀྱི་རྐྱེན་བྱས་བྱས་ཁྲག་ཤེད་ལེན་མཁན་གྱི་རིགས་གཅིག་ཡོད་རེད། རིགས་གཅིག་ལ་ཡང་ཨ་ནི་ང་ཚོ་རླུང་ཤས་ཆེ་བའི་ཁྲག་ཤེད་ཆེ་བ་ཟེར་དུས་གཟུགས་པོའི་ནང་ལ་ལོ་ཡར་མཐོན་པོ་སླེབས་པའི་རྒྱུ་མཚན་ལ་བལྟས་ནས་རེད། ཡང་ན་འཚོ་བཅུད་མ་འདང་བའི་རྒྱུ་མཚན་ལ་བལྟས་ནས་རེད། ཡང་ན་སེམས་ལ་སེམས་སྡུག་དང་ཞེད་སྣང་དང་དངངས་སྐྲག་དང་ད་ཨིན་ཇི་ནང་ཆགས་པ་ཡིན་ན་stress, anxiety, overthinking ཟེར་depression ཟེར་ད་དེ་འདྲས་ཀྱི་སེམས་དང་འབྲེལ་བ་ཡོད་པ་རླུང་དང་འབྲེལ་བ་ཡོད་པ་དེ་འདྲས་ཀྱི་དཀའ་ངལ་མང་པོ་བྱས་བྱས་གཟུགས་པོའི་ནང་ལ་རླུང་ཁམས་ཤུགས་ཆེན་པོ་འཕེལ་བྱས་ཨ་ནི་རླུང་དེ་ཤས་ཆེན་པོ། རླུང་གིས་འབུད་ཆ་བཏང་ཡ་ཅིག་ཁྲག་གི་ནང་ལ་རླུང་ཡོད་རེད། རེད་པ། Moving energy ལབ་ཀྱི་འདུག་རླུང་ཟེར་ཡ་དེ་ལ་ཨིན་ཇི་གི་ཐོག་ལ་ང་ཚོ་moving energy ཟེར་ལབ་ཀྱི་ཡོད་རེད། Air energy ལབ་ཀྱི་ཡོད་རེད། ཨ་ནི་wind energy ཟེར་ལབ་ཀྱི་ཡོད་རེད། གང་ལྟར་དོན་དག་རྡོག་རྡོག་རེད་པ། Moving energy། གཟུགས་པོའི་ནང་ལ་འགུལ་སྐྱོད་ག་འདྲས་རྒྱག་གི་ཡིན་ན་འགུལ་སྐྱོད་ཟེར་ན་འགུལ་སྐྱོད། Blood circulation ཡིན་ན་རེད། Nervous system ལབ་ཀྱི་རེད་པ། དབང་རྩ་གི་ཡར་མར་ བརྡ་སྤྲད་ཡ་ཡིན་པའི་ནའི་རེད། ཁྲག་རྒྱུན་འཁོར་རྒྱུག་ཡིན་པའི་ནའི་རེད། ཕོ་བའི་ནང་ལ་ཁ་ལག་ཟས་བྱས་ག་ལེ་ག་ལེ་ག་ལེ་འདུག་སེ་མར་འགྲོ་དགོས་རེད་པ། དེ་ལ་peristalsis movement ལབ་ཀྱི་འདུག་པ། དེ་འདྲ་ཡིན་པའི་ནའི་རེད། གཟུགས་པོའི་ནང་ལ་འགུལ་སྐྱོད་ག་འདྲ་ཅིག་ཡོད་པའི་ནའི་དེ་འབྱུང་བ་རླུང་ཟེར་ཡ་དང་འབྲེལ་བ་ཡོད་རེད། བྱས་ཙང་གལ་སྲིད་རླུང་གི་ན་ཚ་བྱུང་བ་ཡིན་ན་ཨ་ནི་འགུལ་སྐྱོད་ཚང་མ་ལ་ཡ་དཀའ་ངལ་འཕྲད་ཡོང་གི་རེད། དང་པོ་nervous system disorder ཟེར་གྱི་འདུག་པ། དབང་རྩ་གི་དཀའ་ངལ་ཅིག་འཕྲད་ཡོང་གི་རེད། རྩ་རླུང་ཟེར་གྱི་རེད་དེ་ལ། ཁྲག་རྩ་གི་དཀའ་ངལ་འཕྲད་ཡོང་གི་རེད། དེ་ལ་ཡ་ཁྲག་རླུང་ཟེར་གྱི་རེད། མཁྱེན་སོང་ང་། ད་ག་ནང་བཞིན་སྙིང་གི་དཀའ་ངལ་འཕྲད་ཡོང་གི་རེད། སྙིང་འཕར་ལྡང་བྱས་འགུལ་སྐྱོད་རྒྱག་ཡ་དེ་རླུང་དང་འབྲེལ་བ་ཡོད་རེད་པ། སྙིང་རླུང་། སྲོག་རྩ་ལ་ཡ་ཨ་ནི་ཅིག་བྱེད་ལས་བྱེད་ཡ་དེ་གི་དཀའ་ངལ་འཕྲད་ན་སྲོག་རླུང་། འོ་འདུག་ཟེར་ནས་རླུང་རླུང་རླུང་ཟེར་ཡ་དེ་དེ་རྒྱུ་མཚན་དེ་རེད། རླུང་ཟེར་ཡ་དེ་energy རེད་པ། འགུལ་སྐྱོད་རྒྱག་ཡ་གི་ནུས་པ། ཨ་ནི་རླུང་ག་པ་ལ་ཞུགས་པའི་གནས་དེ་སྙིང་ཡིན་ན་སྙིང་རླུང་། སྲོག་རྩ་ལ་ཞུགས་ན་སྲོག་རླུང་། མཁལ་མ་ལ་ཞུགས་ན་མཁལ་རླུང་། ཕོ་བ་ལ་ཞུགས་ན་ཕོ་རླུང་། ལོང་ལ་ཞུགས་ན་ལོང་རླུང་། མགོ་ལ་ཞུགས་ན་མགོ་རླུང་། འོ་འདུག་ཟེར་ནས་རླུང་མང་པོ་ཡོང་དགོས་ཡ། རླུང་ན་ཚ་མང་པོ་ཡོང་དགོས་ཡ་རྒྱུ་མཚན་དེ་རེད། ཨེ་ནར་ཇི་དེ་ཨ་ནི་རླུང་ལ་ཡ་སྲོག་འཛིན་དང་། རླུང་ལ་ཡིན་ན་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ཟེར་ནས་ཨ་ནི་རླུང་ལ་ཡ་རིགས་ལྔ་ཆགས་བསྡད་ཡོད་རེད། རླུང་རིགས་ལྔ། ད་ཡང་ཕར་བྱེ་བྲག་དབྱེ་བ་ཕྱེ་ནས་མང་པོ་ཕྱེ་ཡ་ཡོད་རེད་བ། རྩ་བའི་གི་ད་ལྔ་ཆགས་ཀྱི་ཡོད་རེད་བ། ཨ་ནི་སྲོག་འཛིན་ཟེར་ཡ་དེ་ཀླད་པ་ལ་གནས་ཀྱི་ཡོད་རེད། ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས། དྲི་བ་གྲངས་བྱུང་རྒྱུ་ཞིང་ཟེར་གོ། དབུགས་འབྱུང་དང་དྲི་བ་དྲེག་པ་ཅན། གློ་དང་དབང་པོ་ཟད་ཞིང་སེམས་འཛིན་བྱེད་ཟེར་ལབ་དུས་སྲོག་འཛིན་གྱི་རླུང་ཟེར་ཡ་དེ་ཀླད་པ་ལ་གནས་ཀྱི་ཡོད་རེད། ཀླད་པ་དབང་རྩ་དང་འབྲེལ་བ་ཡོད་རེད། སྤྱི་བོ་ལབ་ཀྱི་རེད་པ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། གསང་བ་བདེ་སྐྱོང་གི་འཁོར་ལོ། འཁོར་ལོ་རྣམ་པ་ལྔ་ལ་ཡ་ཨ་ནི་རླུང་རྣམ་པ་ལྔ་མ་དེ་གས་གནས་པ་བཤད་ཀྱི་ཡོད་རེད། མཁྱེན་སོང་ང་། བྱེད་དུས་ཙམ་པ་སྤྱི་བོ་བདེ་ཆེན་གྱི་འཁོར་ལོ་དེ་ལ་ཡ་རྩ་འཁོར་500ཡོད་པའི་ནང་ལོགས་ནས་ཨ་ནི་དེ་ལ་ཡ་སྲོག་འཛིན་གྱི་རླུང་ཟེར་ཡ་དེ་གི་བྱེད་ལས་གཙོ་བོ་བྱས་བྱས་མིག་དང་སྣ་དང་རྣ་བ་དང་ལྕེ་དང་རེད་པ། ཨ་ནི་ཅིག་ལུས་ཤེས་ཀྱི་རེག་བྱ་དེ་གས་ཆ་ཚང་ཅིག་འདི་ནས་སྟངས་འཛིན་བྱེད་ཀྱི་ཡོད་གསུངས་པ་རེད། གློ་དང་དབང་པོ་ཟད་ཞིང་ཟེར་གྱི་འདུག་དབང་པོ་ལྔ་ཟེར་གྱི་རེད་པ། ཚན་རིག་གིས་བཤད་པ་ནང་བཞིན་འགྲུབ་ཀྱི་ཡོད་རེད། བོད་པའི་མིའི་ནང་གསུང་སྟངས་དེ་གཅིག་པ་གཅིག་རྐྱང་འགྲུབ་ཀྱི་ཡོད་རེད། ཚན་རིག་གིས་ད་ག་རང་རེད་པ། ང་ཚོས་sense organs ལབ་ཀྱི་རེད་པ། Five sense organs དེ་གས་ཚང་མ་སྟངས་འཛིན་བྱེད་ས་དེ་ཀླད་པ་ནས་བྱེད་ཀྱི་ཡོད་རེད་པ། རེད་པ། བྱེད་དུས་ཙམ་པ་ད་ང་ཚོས་ཀྱི་ལྷག་པར་དུ་གློ་དང་དབང་པོ་ཟད་ཞིང་སེམས་ཅན་གྱི་གློ་ཟེར་ནའི་རེད། སེམས། སེམས་དེ་འཛིན་པར་བྱེད་ཡ་དེ་སེམས་དང་རླུང་གཉིས་ལ་འབྲེལ་བ་ཡོད་རེད་ཟེར། བོད་སྨན་གྱི་ནང་ནས་ཤུགས་ལུས་དང་སེམས་ལ་འབྲེལ་བ་ཡོད་རེད་ཟེར་ནས་འབྲེལ་བ་བཟོ་མཁན་དེ་རླུང་བཤད་ཀྱི་ཡོད་རེད། ལྷག་པར་དུ་སྲོག་འཛིན་གྱི་རླུང་ཟེར་ཡ་དེ་སྲོག་ཆེན་པོ་གི་རླུང་ཟེར་ཡ་དེ་ཨ་ནི་རྩ་དབུ་མའི་གི་ནང་ལ་བརྒྱུད་ནས་ཨ་ནི་ང་རང་ཚོ་གི་རྣམ་ཤེས་ཟེར་ནའི་རེད། ད་ག་འདྲ་དེ་ག་རེ་ཟེར་དགོས་རེད། ད་ཐ་མ་ཐ་མ་ང་ཚོ་རྣམ་ཤེས་འཕོས་འགྲོ་ཡ་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་ཅིག་ཡོད་རེད་པ། ཡིད་ཀྱི་རྣམ་པར་ཤེས་པ་ཟེར་ནའི་འགྲིག་གི་འདུག་ཀུན་གཞིའི་རྣམ་པར་ཤེས་པ་ཟེར་ནའི་འགྲིག་གི་འདུག་ཁྱད་པར་མི་འདུག་ངས་སྐབས་སུ་བབ་པ་ར་སྤྱིར་བཏང་ཁྱད་པར་ཏོག་ཙམ་ཡོད་རེད། ཡིན་ན་ཡང་ད་དེ་འདྲ་ད་ང་ཚོ་དེ་public talk ཟེར་གི་པ། ང་ཚོ་intellectual ག་ཅིག་talk མ་རེད། Public talk ཟེར་དུས་སྤྱིར་བཏང་མི་དཀྱུས་མ་ལ་བཤད་དུས་དེ་གང་ལྟར་སེམས་དེ་གཙོ་བོ་བྱས་ཙང་ང་ཚོས་རླུང་སྒོམ་བྱས་སེམས་ལ་ཡ་ཨ་ནི་སྒོམ་སྒྲུབ་ཉམས་ལེན་ལ་སོགས་པ་བྱེད་ཡ་ཡོད། རླུང་གི་སྟངས་འཛིན་བྱས་བྱས་སེམས་ལ་ཡ་ཉམས་དང་རྟོགས་པ་ལ་སོགས་པ་སྐྱེ་ཡ་འདི་མང་པོ་གསུང་གི་འདུག་བ། རེད་པ། འོ་དེ་གསུང་དགོས་པའི་རྒྱུ་མཚན་དེ་རླུང་དང་སེམས་གཉིས་དེ་འབྲེལ་བ་ཡོད་ཙང་བཤད་ཀྱི་ཡོད་རེད། རླུང་དང་སེམས་གཉིས་དེ་འབྲེལ་བ་ཁ་ཚ་ལུས་དང་སེམས་གཉིས་དེ་འབྲེལ་བ་གཙོ་བོ་མཐུད་རྒྱབ་བསྡད་མཁན་དེ་རླུང་བཤད་ཀྱི་ཡོད་རེད། བོད་ཀྱི་གསོ་བ་རིག་པའི་ནང་ད་རེད། ད་ང་རང་ཚོ་དེ་བ་སྒོམ་སྒྲུབ་ཉམས་ལེན་གནང་བསྡད་པའི་ཁ་ཐུག་ལ་གསང་སྔགས་ཀྱི་ཆོས་ནང་ལ་རླུང་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གནང་གི་འདུག་བ། རེད་པ། རླུང་བརྩི་གནང་གི་འདུག་བ། ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས། དྲི་བ་གྲངས་བྱུང་རྒྱུ་ཞིང་ཟེར་གོ། དབུགས་རྔུབ་བྱེད་དུ་འགྲོ། གློ་དང་དབང་པོ་ཟད་ཞིང་སེམས་འཛིན་བྱེད། གྱེན་དུ་རྒྱུ་བའི་རླུང་ནི་བྲང་ལ་གནས། སྨྲ་ལྕེ་གོང་མར་རྒྱུ་ཞིང་ཟེར། སྟོབས་དང་ཁ་སྟོབས་འབད་རྩོལ་དྲན་གསལ་བྱེད། ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་དེ་ཡིན་ཟེར་ཡ་ད་དེ་རེད། ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་སྙིང་ལ་གནས་ཀྱི་ཡོད། ལུས་ཀུན་ཁྱབ་པར་རྒྱུ་ཞིང་ཟེར་དུས་ད། ཁྲག་དེ་ཚང་མ་circulation, blood circulation ཚང་མ་གཟུགས་པོ་ཚང་མ་ལ་ཁྱབ་འགྲོ་ཡ་དེ་ཁྱབ་བྱེད་ཀྱི་རླུང་ཟེར་ཡ་དེ་ལས་ཀ་བྱེད་ཀྱི་ཡོད། གལ་སྲིད་རླུང་གི་ན་ཚ་དེ་ན་སོང་འདུག་ན་ཁྱབ་བྱེད་ཀྱི་རླུང་ལ་འགྱུར་བ་འགྲོ་གི་རེད། ཁྱབ་བྱེད་ཀྱི་རླུང་ལ་འགྱུར་བ་འགྲོ་སོང་ན་ཨ་ནི་ཁྲག་གི་སྟངས་འཛིན་བྱེད་ཡ་དང་ཁྲག་གི་pressure, blood pressure དེ་ཡར་མཐོ་པོ་བྱེད་ཡ་མར་དམའ་པོ་བྱེད་ཡ་དེ་འདྲ་ཡོང་གི་རེད། རླུང་ནད་ཀྱི་རྐྱེན་བྱས་བྱས་དེ་རྣམ་པ་ཚོས་ག་ནས་ཧ་གོ་གི་རེད་ཟེར་ན་ཁྲག་ཤེད་ཡོད་མཁན་མི་མང་ཆེ་ཅིག་གིས་ལབ་ཀྱི་རེད། ཁ་སང་ཁེ་ཉིན་སེམས་པ་སྐྱིད་པོ་ཁྱོན་ནས་མ་བྱུང་། གནས་ཚུལ་ཅིག་གོ་སོང་། གསར་འགྱུར་སྡུག་ཅག་ཅིག་གོ་སོང་ཟེར་བ། ཨ་ནི་མ་སྐྱིད་པ་ཞེ་པོ་བྱས་བྱུང་། ད་རང་ཅིག་ཁྲག་བརྟག་དཔྱད་ཁྲག་ཞེ་པོ་ཅིག་འཕར་ཤག་སེམས་པ་སྐྱིད་པོ་མ་བྱུང་། ཁ་སང་ཁེ་ཉིན་གཉིད་ཁྱོན་ནས་སྐྱིད་པོ་ཁུག་མ་བྱུང་། མ་སྐྱིད་པ་ཞེ་པོ་བྱུང་། ཨ་ནི་ད་རང་ཁྲག་ཤེད་བརྟག་དཔྱད་བྱས་པས་ཁྲག་ཤེད་འཕར་ཤག་ད་གཉིད་སྐྱིད་པོ་མ་ཁུག་པ་དང་སེམས་པ་སྐྱིད་པོ་མ་བྱུང་བ་དང་ད་འདི་ཁ་ལག་དང་འབྲེལ་བ་མི་འདུག་བ། རེད་བ། འདི་ག་ནས་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། རླུང་ལ་འབྲེལ་བ་ཆགས་ཀྱི་ཡོད་རེད། གཉིད་སྐྱིད་པོ་མ་ཁུག་སེམས་པ་མ་སྐྱིད་པ་བྱུང་སོང་ན། སེམས་མ་སྐྱིད་པའི་རྒྱུ་མཚན་གྱི་རྟགས་ནི་རླུང་འདི་ལ་དོ་ཕོག་འགྲོ། གང་ཞེ་ན་རླུང་དང་སེམས་གཉིས་དེ་ངོ་བོ་དབྱེར་མེད་ཟེར་ནས་བཤད་དེ་གོ། རླུང་སེམས་ངོ་བོ་དབྱེར་མེད། རླུང་ལ་དོ་ཕོག་འགྲོ། སེམས་མ་སྐྱིད་པའི་རྒྱུ་མཚན་ལ་བརྟེན་ནས་རླུང་ལ་དོ་ཕོག་འགྲོ། རླུང་དོ་ཕོག་འགྲོ་བའི་རྒྱུ་མཚན་གྱི་རྟགས་ནི་ལུས་ལ་དོ་ཕོག་འགྲོ་ནས་ཨ་ནི་blood circulation ལ་ཡང་དོ་ཕོག་ཕྱིན་བྱས་ཁྲག་ཤེད་མཐོ་པོ་ཆགས་ཡོང་གི་འདུག་ཟེར་རེད། མཁྱེན་སོང་ང་། སེམས་ཀྱི་ཐད་ཀར་ལམ་སང་ཁྲག་ཤེད་ཡར་མཐོ་རུ་བཏང་ཡ་ཡོད་མ་རེད། སེམས་ཀྱིས་ལམ་སང་ཁྲག་ཤེད་མཐོ་རུ་བཏང་གི་ཡོད་ན་ང་ཚོས་ཨོ་ང་ཁྲག་ཤེད་དམའ་དྲགས་ཤག་ཏོག་ཙམ་མཐོ་རུ་བཏང་གི་ཡིན་ཟེར་ན་སོ་སོས་སོ་སོ་སྒོམ་འགྲོ་ཞིག་བརྒྱབ་བྱས་ཡར་མཐོ་རུ་བཏང་བཞག་ན་འགྲིག་གི་རེད་པ། དེ་འདྲ་བཏང་ཡ་ཡོད་མ་རེད། མཁྱེན་སོང་ང་། སེམས་ཀྱིས་ལམ་སང་ཁྲག་ཤེད་མར་དམའ་རུ་བཏང་ཡ་ཡོད་མ་རེད། ཁྲག་ཤེད་སྨན་ཟ་མ་དགོས་བྱས་སེམས་ཀྱིས་ད་ང་སྒོམ་ཞིག་བརྒྱབ་བྱས་ཏོག་ཙམ་མར་དམའ་རུ་བཏང་བཞག་གི་ཡིན་ད་ཟེར་ཡོད་རེད། དེ་འདྲ་ཡོད་མ་རེད། སེམས་ཀྱི་གནས་བབ་དེ་ནས་རླུང་ལ་འགྱུར་བ་འགྲོ་གི་རེད། རླུང་ལ་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ལུས་ལ་འགྱུར་བ་འགྲོ་གི་རེད། མཁྱེན་སོང་ང་། བྱས་ཙང་སེམས་ཟེར་ཡ་དེ་ལུས་དང་སེམས་གཉིས་ཀྱི་མཐུད་རྒྱག་ཅིང་ཟམ་པ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱས་དུས་ད་ང་ཚོས་ག་རེ་ཡོད་རེད་ཟེར་ན། རླུང་ཤས་ཆེ་བའི་ཁྲག་ཤས་ཆེ་བ་ཡིན་པས་ན་རླུང་སྨན་མཆོད་དགོས་རེད། མཁྲང་སྨན་མཆོད་བྱས་ཕན་གྱི་མི་འདུག་ཟེར་མཁན་དེ་འདྲ་ཡོད་རེད་ཁ་ཤས། ཨོ་རྒྱ་སྨན་མཁྲང་སྨན་ཟེར་བའི་འདི་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཕན་གྱི་མི་འདུག་ཡར་ཕབ་མཁན་འདྲ་པོ་མར་འཛག་མཁན་འདྲ་པོ་ཅིག་ཞེ་པོ་ཅིག་དེ་བྱེད་ཀྱི་འདུག་དཀའ་ངལ་ཆེན་པོ་བྱེད། མཁྲང་སྨན་གཉིས་ཙམ་ཟ་ནས་ཕན་གྱི་མི་འདུག་འདྲ། རླུང་སྨན་ཅིག་བཏང་སོང་ན་འཇམ་ཐིང་བསྡད་ཀྱི་རེད་འདི་ལ། ད་ཚང་མ་ལ་ཞུ་དགོས་མ་རེད་ད་ཡང་། རེད་པ། ང་ཚོ་སྐད་ཆ་བཤད་པའི་ཐོག་ལ་སྤྱི་ཡོངས་དེ་བཤད་དགོས་ཀྱི་རེད་པ། ད་དེ་ནང་ལ་ང་ཚོ་པབ་ལིག་ཊོག་ཟེར་དུས་ཙམ་པ་མི་མང་པོ་ཅིག་ལ་མཉམ་དུ་ཞུ་ཡོང་གི་རེད་པ། བྱས་དུས་ཙམ་པ་དེ་ལ་ཡ་རླུང་ཤས་ཆེ་བས་ཁྲག་ཤས་ཆེ་བ། ད་ཁྱེད་རང་གི་བསམ་བློ་ལ་ཡ། སེམས་ཞི་བར་གནས་ཐུབ་ཐབས་བྱེད་དང་། སེམས་མར་བག་ཕེབས་པོ་གནས་ཐུབ་ཐབས་བྱེད་དང་། སེམས་ལ་ཡ་ཞེད་སྣང་དངངས་སྐྲག་ཅིག་མི་བསམ་དགུ་བསམ་རེད་པ། ང་རང་ཚོ་བོད་པའི་སྐད་ཆ་ཤོད་རེད་པ། མི་བསམ་དགུ་བསམ་མི་དྲན་དགུ་དྲན། འོ་འདི་བྱེད་ཀྱི་ཡོད་མ་རེད། མི་བསམ་དགུ་བསམ་མི་དྲན་དགུ་དྲན་བྱས་ན་ཨ་ནི་འདི་ཁྲག་ཤེད་འཕར་ཡོང་། འདི་ཁྲག་ཤེད་འཕར་གྱི་འདུག་ན་ཁྱེད་རང་འདི་རླུང་ཤས་ཆེ་བས་ཁྲག་ཤས་ཆེ་བ་ཡིན་པའི་ནད་རྟགས་མངོན་གསལ་དོད་པོ་ཆགས་ཡོང་གི་རེད། ཤེས་སོང་ང་། ད་བསམ་བློ་ག་རེ་བསམ་ན་མ་བསམ་ན་མ་སྐྱིད་པ་བྱུང་གཉིད་སྐྱིད་ཁུག་ན་མ་ཁུག་ན་ཁྲག་ཤེད་ཁྱད་པར་ཁྱོན་ཆགས་ཀྱི་མི་འདུག་ཨ་རག་དེ་བཏུང་ན་ཚྭ་མང་པོ་ཟ་ན་ལམ་སང་འཕར་གྱི་འདུག་ཟེར་ན་ད་ལུས་དང་འབྲེལ་བ་ཡོད་པའི་གི་ད་ཁྲག་དང་འབྲེལ་བ་ཡོད་པ་རེད་པ། ལྷག་པར་དུ་ཆང་དང་ཨ་རག་རེད། ཞག་རྩི་དང་དེ་འདྲ་མང་པོ་ཟ་དེ་བྱས་སོང་ན་དེ་ནི་ཁྲག་ཤེད་འཕར་གྱི་འདུག་ཤ་དམར་པོ་མང་པོ་ཟ་ན་ཁྲག་ཤེད་འཕར་གྱི་འདུག་ཟེར་ན་ད་ཁྲག་རྐྱང་པ་ཡིན་པ་ཁྲག་དང་འབྲེལ་བ་ཡོད་པ་རེད་པ། ཡང་གཉིས་སྦྱོར་གྱི་འཕར་གྱི་འདུག་ཟེར་ན་རླུང་ཁྲག་གཉིས་སྦྱོར་གྱི་གཉིས་བསྡོམས་ཀྱི་རླུང་ཁྲག་གཉིས་སྦྱོར་བསྡོམས་པའི་གི་ཁྲག་ཤེད་ཆེ་བ་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། བྱས་ཙང་ད་ངས་ཁྲག་ཤེད་ཆེན་པོ་ཡོད་བསྡད་པའི་ནད་པ་རིགས་གཅིག་ལ་ཡ་འདི་ཞུ་གི་ཡོད། སྤྱིར་བཏང་ཕྱི་རྒྱལ་ལ་ཡིན་ན་ཁྲག་ཤེད་ཀྱི་སྨན་ཟ་བསྡད་མཁན་དེ་ཚོ་ང་ཚོས་ཁྲག་ཤེད་སྨན་མ་ཟ་ཞེས་ཞུ་དགོས་ན་ཆོག་གི་མ་རེད། སྨན་པ་གསར་པ་ཚོ་ཚོ་ངས་ཞུ་གི་ཡོད། ད་དེ་གསལ་པོ་བྱས་ནས་རེད་པ། སྐབས་རེ་སྐབས་རེ་ཡང་ང་རང་ཚོ་བོད་པའི་གི་སྨན་པ་གསར་པ་ཐོན་ཡོང་པ་དེ་འདྲ་དང་ཕྱི་རྒྱལ་ལ་གསར་པ་སླེབས་བསྡད་པ་དང་དེ་འདྲ་གི་ཡང་ཕྱི་རྒྱལ་སྨན་དེ་འདྲ་རེད། ཨ་ནི་རྒྱ་གར་དང་དེ་པ་བོད་དང་རྒྱ་གར་དང་དེ་པ་ཁེ་དཀའ་ངལ་དེ་ཙམ་ཡོད་མ་རེད། ཕྱི་རྒྱལ་སྨན་ཟ་དགོས་མ་རེད། ང་ཚོ་བོད་སྨན་གྱི་སྣང་དག་ཡོད་མ་རེད། ཏག་ཏག་བཟོས་བཞག་གི་རེད་ཟེར། ཕྱི་རྒྱལ་ལ་རྣམ་པ་ཚོ་དེ་གསུང་ཡ་ཡོད་མ་རེད་ད། ཕྱི་རྒྱལ་གྱི་ཁྲག་ཤེད་ཀྱི་སྨན་དེ་ཟ་དགོས་མ་རེད་ལབ། ཟ་དགོས་མ་རེད་ལབ་པ་ཙམ་གྱིས་ཁོ་རང་ཨེམ་ཆི་གིས་མཐོང་སོང་ན་ཁྱེད་རང་ལ་ཡང་ཁྲིམས་འཛུགས་བྱེད་ཡག་གི་ཉེན་ཁ་དཔེ་མ་སྲིད་པའི་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོའི་གི་དེ་འདྲ་བོད་སྨན་དང་ཨ་ཡུར་ཝེ་དིག་དང་Traditional Chinese Medicine ཟེར་གི་འདུག་བ། དེ་ཚོའི་རིགས་དེ་ཚོ་ཚང་མ་ལ་ཡང་ག་རེ་ག་རེ་ཟེར་གི་ཡོད་རེད་ལབ་པ་ཡིན་ན་ཁོ་ཚོ་གི་Alternative Medicine རེད་བ། སྨན་བཅོས་འཕར་མའམ་ཟུར་གྱི་སྨན་བཅོས། ཡང་ན་ཞོར་བཅོས། འདི་བརྩི་གི་ཡོད་རེད། Mainstream medicines ལབ་ཡོང་དུས་ཙམ་པ་ཕྱི་རྒྱལ་གྱི་དེ་འདྲ་allopathic medicine, Western medicine, mainstream རང་རེད་འདི། འདི་ཁོ་ཚོ་གི་རྩ་བའི་སྨན་བཅོས་གཙོ་བཅོས་ཟེར་ཡ་འདི་རེད། འདི་བཀག་བཞག་པ་ཡིན་ན་སང་ཉིན་གནངས་ཉིན་ནད་པ་འདི་ལ་དཀའ་ངལ་ཅིག་བྱུང་བ་ཡིན་ན་ཁྲིམས་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། བྱས་ཙང་འདི་ངས་སྨན་པ་གསར་པ་ཚོ་ལ་ལྷག་པར་དུ་སྨན་པ་གསར་པ་ཐོན་ཚར་བ་དང་སློབ་གྲྭ་ལ་ཡོད་བསྡད་པ་དང་དེ་ཚོ་ལ་ལྷག་པར་དུ་ཁྲག་ཤེད་ཀྱི་སྨན་ཟ་དགོས་མ་རེད། ང་ཚོ་བོད་སྨན་བཙལ་ད་ཏག་ཏག་བཟོ་གི་རེད། གཙང་མ་བཟོ་གི་རེད་ཟེར་མཁན་དེ་འདྲ་ཁ་ཤས་སྐབས་རེ་སྐབས་རེ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ག་རེ་ཞུས་པ་ཡིན་ན་གནད་འགག་དེ་འདི་རེད། གལ་ཆེ་ཤོས་དེ་འགྲོ་བ་མི་དེ་གི་ཕ་ཇོ་དེ་གི་ཚེ་སྲོག་དེ་ང་ཚོ་འགན་ལེན་བྱེད་དགོས་ཀྱི་ཡོད་རེད་པ། སྨན་པ་ཅིག་ངོས་ནས། ན་ཚ་དེ་ལ་ཕན་ཐོགས་ཐུབ་ན་དཔེ་མ་སྲིད་པའི་ཡག་པོ་རེད། བཀྲ་ཤིས་བདེ་ལེགས་རེད། ཕན་མ་ཐོགས་ནས་གནོད་མ་སྐྱེལ་ཟེར་ཡག་ཅིག་ཡོད་རེད་པ། འདི་ཨེམ་ཆི་ཅིག་གི་ངོས་ནས་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་མི་ཅིག་གི་ངོས་ནས་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་འདི་མོ་ཊོ་བཞག་དགོས་རེད། མོ་ཊོ་ཟེར་གྱི་རེད་པ། མོ་ཊོ་ཟེར་གྱི་ལྟ་གྲུབ། ཁོ་རང་གི་དཔེ་རྩ་བའི་རྩེ་ལ་འཁྱེར་ཡག་གི་ལྟ་གྲུབ་ཅིག་ལ་བཞག་དགོས་རེད། ང་ཚོ་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་གྱི་ཟེར་མཁན་དང་མིའི་གཟུགས་པོ་དང་འབྲེལ་བ་བྱེད་མཁན་གྱི་ཟེར་མཁན་མི་འདི་གི་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ཀླད་པའི་ནང་ལ་ག་རེ་བཞག་དགོས་ཟེར། ངས་ཕན་མ་ཐོགས་ནས་གནོད་རྩ་བ་ཉིད་ནས་མ་སྐྱེལ་བ་བྱེད་ཀྱི་ཡིན། སྐབས་རེ་སྐབས་རེ་སྨན་བཅོས་བྱེད་པའི་བརྒྱུད་རིམ་དང་གནོད་སྐྱེལ་བྱས་པ་མང་པོ་ཡོད་རེད། ང་ཚོ་ནིའུ་ཡོག་ལ་གོ་མྱོང་མང་པོ་ཡོད། གཅིག་གཅིག་གཤག་བཅོས་བྱས་བྱས་གཤག་བཅོས་དེ་ལེགས་གྲུབ་མ་བྱུང་ནས་ཨ་ནི་དཀའ་ངལ་འཕྲད་པ་རེད། གཅིག་གཅིག་གཤག་བཅོས་བྱས་བྱས་ཀླད་པ་ལ་གཤག་བཅོས་བྱས་གཤག་བཅོས་ལེགས་པོ་མ་བྱུང་ནས་ཨ་ནི་མིག་ལོང་བ་རེད་ཟེར། དེ་འདྲ་མང་པོ་འདུག་དེ་སྨན་བཅོས་དེ་ཡག་པོ་ཅིག་མ་བྱས་པའི་ཉེར་ལེན་ལ་ལྟ་ནས་མི་དེ་ལ་ཕན་ཐོགས་ཡག་ཚབ་ལ་གནོད་སྐྱེལ་བ་རེད་པ། གནོད་སྐྱེལ་སོང་ན་ད་འགྲིག་གི་ཡོད་རེད་པས། འགྲིག་གི་ཡོད་མ་རེད་པ། སྨན་པ་ལབ་ཀྱི་འདུག་མིང་ཁོ་རང་ཕན་ཐོགས་མཁན་ཟེར་གྱི་ཡོད་རེད་པ། སྨན་པ་ཟེར་ན་ཕན་ཐོགས་མཁན་ཕན་ཐོགས་བྱེད་མཁན། དེ་བྱེད་དུས་ཙམ་པ་དང་པོ་དེ་responsibility འགན། གཉིས་པ་དེ་གཞི་ནས་ད་ཕན་ཐོགས་ཡག་བསམ་བློ་དང་སྨན་བཅོས་བྱེད་ཡག་བསམ་བློ། དེ་ཡིན་དུས་ཙམ་པ་ང་ཚོ་གཅིག་ཁྲག་ཤེད་དང་ད་ག་རེ་བྱེད་ཡག་ཡོད་རེད། ང་ཚོ་ཁྲག་ཤེད་ཡང་ནད་པ་ཁ་ཅིག་ལ་དཀའ་ངལ་ཡོད་རེད། ཁྲག་ཤེད་སྨན་དེ་སྔོན་མ་རྒྱུན་རིང་པོ་ཟ་གི་ཡོད། ཨེམ་ཆི་ལགས་དེ་ཟས་སོང་ན་ཨ་ནི་རྐང་པ་སྐྲངས་ཡོང་གི་འདུག་སྐབས་རེ་དཀའ་ངལ་འཕྲད་ཡོང་གི་འདུག side effect འདུག་ཡིན་པ་ཨ་ནི་ཁྲག་ཤེད་དེ་རྒྱུན་ལྡན་བྱས་ནས་བརྟག་དཔྱད་བྱེད་ཡག་བྱས། བོད་སྨན་དང་རྒྱ་སྨན་གཉིས་ཟུང་འབྲེལ་གྱི་བྱས་ནས་བཏང་། ཟུང་འབྲེལ་བྱས་ནས་བཏང་སོང་ན་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། ཟུང་འབྲེལ་བྱས་ནས་བཏང་གིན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 ་བྱས་ན་ཡུན་ཙམ་ཅིག་ལ་ནད་པ་ཁོ་རང་གིས་ཧ་གོ་ཡོང་གི་རེད་ད། དཔེ་མ་སྲིད་པའི་ཡག་པོ་ཆགས་སོང་ཁྲག་ཤེད་དེ་རེད་པ། ཟུང་འབྲེལ་གྱི་སྨན་དེ་བཏང་པ་ནས་བྱས་ནས་ཁྲག་ཤེད་ཁྱོན་ནས་འཕར་མ་སོང་། ཨ་ནི་གཞི་ནས་བསམ་བློ་བཏང་རྗེས་ནད་པ་ཁོ་རང་གི་ཐག་གཅོད་རེད། ཡེ་དེ་ཡ་མཐའ་མ་དེ་ལ་ཨེམ་ཆིའི་ཐག་གཅོད་མ་རེད་ད། ཨ་ནི་དེ་འདྲ་ཕ་གི་ཕྱི་རྒྱལ་སྨན་ཟེར་ནས་རེད། རྒྱ་སྨན་ཟེར་ནས་རེད། Allopathic medicine དེ་ཉི་མ་གཅིག་མཚམས་བཞག་ཉི་མ་གཉིས་མཚམས་བཞག་བྱས་ཁྲག་ཤེད་བརྟག་དཔྱད་བྱེད་ཀྱི་བྱས་འཕར་གྱི་འདུག་གས་མི་འདུག་གས་ལྟ་གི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 ་རི་སར་ཆི་ལབ་ཀྱི་རེད་པ། ཉམས་ཞིབ་བྱས་བྱས། ཉམས་ཞིབ་བྱས་ན་འགྲིག་གི་རེད། སོ་སོའི་ཚེ་སྲོག་དང་འབྲེལ་བ་ཡོད་རེད་པ། ནད་པ་ཁ་ཤས་སྒེར་ལ་སྙན་པོ་ཞུ་གི་ཡོད་རེད་ད། ཁྱོན་ནས་བྱེད་ཀྱི་མེད་ཟེར་གི་རེད། སོ་སོས་མ་བྱས་ན་ཨ་ནི་བྱེད་ཡ་ཡོད་མ་རེད། དེ་ཨེམ་ཆིའི་འཕྲོད་བསྟེན་མ་རེད་པ། ཨེམ་ཆིའི་ཚེ་སྲོག་མ་རེད་པ། ནད་པ་རང་ཚེ་སྲོག་རེད་པ། འགན་སྤྲད་དགོས་རེད། ཉི་མ་རྟག་པར་ཁྲག་ཤེད་བརྟག་དཔྱད་བྱེད་ཨ། གལ་སྲིད་ཁྱེད་རང་ད་སྨན་གཅིག་མར་མཚམས་བཞག་གི་ཡོད་རེད་ད། སྨན་གཞན་པ་ཞིག་ཡར་ལེན་གྱི་ཡོད་རེད་ད། བོད་སྨན་གྱི་སྨན་དེ་ཡར་ལེན། རྒྱ་སྨན་དེ་མར་མཚམས་བཞག་གི་ཡོད་ན་གནས་སྐབས་རིང་མ་ཉི་མ་རྟག་པར་ཞོགས་པའི་ཁྲག་ཤེད་བརྟག་དཔྱད་རེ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 ་བྱེད་ཨ། འདུག་སོང་ནས་ཨ་ནི་མར་འགྲོ་སུ་འདུག་ན་ཡུན་ཙམ་ཅིག་ལ་ཡང་ཨ་ནི་གདེང་ཚོད་ཞིག་ལེན་དགོས། ད་ཁྲག་ཤེད་ཁྱོན་ནས་འཕར་ཡ་མི་འདུག་བོད་སྨན་རང་གི་དཔེ་མ་སྲིད་པའི་ཡག་པོ་ཤག་ཟེར་ན་ཨ་ནི་བོད་སྨན་རང་རྐྱང་པ་དེ་ད་དུང་ཡིན་ན་ཁྲག་ཤེད་ལྟ་དགོས་ཡོད་རེད་ད། མཁྱེན་སོང་ང་། ལྟེམ་ཆ་བྱེད་དགོས་རེད། དེ་ལྟེམ་ཆ་ག་རེ་བྱས་བྱེད་དགོས་ཟེར་ན་ང་ཚོ་ནམ་རྒྱུན་ཅ་ལག་ཅིག་ཉོ་ཡ་ལྟེམ་ཆ་ཞེ་པོ་བྱེད་ཀྱི་རེད་བ། ད་དེ་ཀུན་སྤྱོད་ཀོ་ཊོན་རང་རེད་འདུག་གས་མི་འདུག་གས་རེད་བ། དེ་ཨོ་རི་ཇི་ནལ་རེད་འདུག་གས་མི་འདུག་གས། རྫུན་མ་རེད་འདུག་གས་མི་འདུག་གས། ཀོ་པི་རེད་འདུག་གས་མི་འདུག་གས། ད་ཞེ་པོ་ལྟ་གི་རེད་བ། ང་ཚོ་ངོ་ཤེས་པ་དེ་ཚོ་ཇོ་ལགས་ཉོ་གར་དུ་ཕུར་བུ་དང་བཅས་ཚོ་དྲི་མ་རེ་བྱས་སྣུམ་བྱེད་ཀྱི་འདུག་ག་རེ་བྱས་ཟེར་ན་ཀོ་བ་དྲི་མ་ཁ་གི་རེད། ཇོ་ལགས་བཟོ་གྲྭ་ནང་བཟོས་ཚང་མ་ཟ་རྒྱུ་ད་དུ་ཕུར་བུ་དང་ཀོ་བ་བཅས་དྲི་མ་ཁ་གི་ཡོད་ན་མེད་ན་ད་ཧ་མ་གོ་ད། དེ་འདྲ་བྱེད་ཀྱི་འདུག་ཨ་ནི་འདི་ཇོ་ལགས་ཉོ་གི་ཡོད་མ་རེད་བ། དེ་ཧང་གོག་ཉོ་གི་ཡོད་མ་རེད་བ། ཧང་གོག་ཉོས་ནས་ཨ་ལོག་རྒྱབ་ཅིག་ཨོ་རི་ཇི་ནལ་རེད་འདུག་གས་མི་འདུག་གས་ལྟ་གི་རེད་བ། ཚང་མ་ལྟ་གི་རེད་བ། ཁྱེད་རང་གི་ཚེ་སྲོག་ལ་ཕན་པའི་ལས་ཀ་བྱེད་ཀྱི་ཡོད་དུས་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་བྱེད་ཀྱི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 ་བྱས་ནས་ཡུན་ཙམ་ཅིག་ལ་ཡང་ནད་པ་རིགས་གཅིག་ཡོད་རེད། ང་ནད་པ་ག་རོ་དེ་འདྲ་མང་པོ་ཡོད། ཡུན་ཙམ་ཅིག་ལ་ཡང་ད་བོད་སྨན་གཅིག་པོ་དེ་ནི་དཔེ་ཡག་པོ་ཕན་གྱི་འདུག་རེད་བ། ཁྲག་ཤེད་ཆ་ཚང་མར་ཆག་ཤག་ཡག་པོ་ཞེ་པོ་འདུག་ཟེར་ན་ཨ་ནི་དཔེ་མ་སྲིད་པའི་ཁེ་ཕན་ཆེན་པོ་ཡོད་རེད། དང་པོ་དེ་ཉེན་ཁ་ལས་གྲོལ་བ་རེད། གཉིས་པ་དེ་སའིཌ་ཨི་ཕེཀ་མེད་པ་ཆགས་པ་རེད། གསུམ་པ་དེ་ཁྱེད་རང་གོང་ཚད་ཀྱི་ཐོག་ནས་བོད་སྨན་རྦད་དེ་གོང་ཆུང་བ་ཡོད་རེད་བ། ཨ་ནི་སྟབས་བདེ་ཡོད་རེད། རྒྱ་གར་བལ་ཡུལ་ག་པར་འགྲོ་ནས་ཉོས་ཆོག་འོ་འདུག་ཟེར་ནས་ཐབས་ཤེས་བྱེད་ཡ་ཡོད་བསྡད་པ་རེད། མཁྱེན་སོང་ང་། ད་དེ་བྱེད་པར་བྱེད་པ་ལ་ངང་རྒྱུད་རིང་པོ་དགོས་ཀྱི་ཡོད་རེད། ཨ་ནི་ཟས་སྤྱོད་ཀྱི་འཕྲོད་བསྟེན་དེ་ཡིན་གཅིག་མིན་གཅིག་ཡག་པོ་བསྟེན་དགོས་ཀྱི་རེད། ཨ་ནི་དེ་ནང་ནས་ལུས་རྩལ་རྩེ་ཡ། ད་ངས་ད་ཅི་གང་ལ་ཡ་དྲི་བ་ནང་ལ་ལུས་རྩལ་དང་ཨ་ནི་སྒོམ་སྒྲུབ་དབུགས་སྦྱོང་ལ་སོགས་པ་ཟེར་དེ་འདྲ་དྲི་བ་ཞིག་འདུག་དཔེ་མ་སྲིད་པ་ཡག་པོ་རེད། དེ་གའི་ཆ་ཚང་། ང་ཚོས་དེ་འདྲ་དེ་ང་ཚོ་མེ་ཌི་ཊེ་ཤན་ཟེར་ཡ་དེ་ང་རང་ཚོ་བོད་པས་སྐབས་རེ་སྐབས་རེ་གནས་ཚུལ་ཁ་ཤས་ཐོག་ལ་ང་ཚོ་བོད་པའི་ཆོས་དང་བོད་པའི་རིག་གཞུང་གིས་སུ་ལ་མང་ང་ཕན་ཐོགས་ཀྱི་འདུག་ཟེར་ན་དབྱིན་ཇི་དེ་ཚོ་ལ་མང་ང་ཕན་ཐོགས་ཀྱི་འདུག་ཁོང་ཚོས་དཔེ་མ་སྲིད་པའི་བེད་སྤྱོད་ཡག་པོ་བྱེད་ཀྱི་འདུག་ང་ཚོ་བོད་པས་ཡོད་རེད། རིག་གཞུང་ཕྱུག་པོ་ཡོད་རེད། དཔེ་མ་སྲིད་པའི་ཡག་ཡིན་ནའི་རྒྱུན་ལྡན་གྱི་ཉིན་རེ་ཉིན་རེ་འཚོ་བའི་ནང་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པའི་རིག་གཞུང་ཐོག་ལ་ཡ་སེམས་ལྷོད་པོ་བྱས་བསྡད་ནས་ཞི་གནས་སྒོམ་ཡག་གི་ལུགས་སྲོལ་ཡོད་རེད་པ། ཞི་གནས་སྒོམ་ཡག་རེད་པ། ད་ང་ཚོས་ག་རེ་བསམ་ཡོད་ཟེར་ན་དང་པོ་ནས་ཏོག་ཙམ་ཡང་བསླབ་བྱ་སྐྱོན་མཁན་གྱི་ཐོག་ནས་འགྲིག་གི་མི་འདུག་བསམ་གྱི་འདུག་དེ་ངའི་བསམ་འཆར་ཡོད་ད། ང་རང་ཚོ་བསླབ་བྱ་སྟོན་མཁན་དགེ་བཤེས་ཡིན་ན་བླ་མ་ཡིན་ན་དགེ་འདུན་པ་ཡིན་ན་རེད་པ། ང་ཚོ་མི་སྐྱ་གཅིག་གིས་ཏོག་ཙམ་སྒོམ་སྒྲུབ་འདྲ་པོ་ཅིག་བྱས་བྱས་སྒོམ་སྒྲུབ་ལ་ཡ་ད་ཕྱི་རྒྱལ་མི་གིས་ང་འདི་སྨན་པ་རེད་པ། ང་འདི་སྨན་པ་བྱས་ནས་འདི་བསྡད་དུས་ཙམ་པ་ཧ་གོ་གི་འདུག་ཨ། ཨིན་ཇི་མི་འདི་ཚོ་ང་མེ་ཌི་ཊེ་ཤན་བྱེད་ཀྱི་ཡོད། བྷི་རི་ཐིང་ཨེག་སར་སའིཛ་བྱེད་ཀྱི་ཡོད། དབུགས་གཏོང་ལེན་གྱི་སྒང་ལ་ཡ་ངས་འདི་ཅིག་སྒོམ་རྒྱག་གི་ཡོད། ང་དཔེ་སི་ཊ੍་རེ་སི་དཔེ་ཉུང་རུ་འགྲོ་གི་འདུག་གཟུགས་པོ་དཔེ་བདེ་རུ་འགྲོ་གི་འདུག་ཞོགས་པ་རྟག་པར་སྐྱེ་ད་དཔེ་སྐྱིད་པོ་འདུག་ཟེར་ནས་ཁོང་ཚོ་དཔེ་དགའ་བཞིན་སྤྲོ་བཞིན་ཡོང་གི་འདུག་བ། དེ་ང་བོད་པའི་གི་སྒོམ་རྒྱབ་སྟངས་ཀྱི་ཐོག་ནས་ང་ལ་ཕན་སོང་ཟེར་ན་ང་ཚོ་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ང་ཚོ་ལ་རང་བཞིན་གྱིས་ཅིག་ཕན་སོང་ན་དགའ་གི་རེད་བ། ད་མི་སུ་ཡིན་ནའི་རེད་བ། སུ་དང་སུ་ཡིན་ནའི་རང་བཞིན་སུ་ཡིན་ནའི། ང་རང་ཚོ་བོད་པས་སྒོམ་འདྲ་ཞིག་རྒྱབ་སོང་ན་ང་ཚོ་ཕྱག་ལས་རྒྱག་གི་རེད་བ། ཨ་ལས་ང་རང་ཚོ་གྲོགས་པོ་ཨ་ཡེ་གི་སྒོམ་འདྲ་ཞིག་རྒྱག་ག་ཅིག་ད་སང་མགྱོགས་པོ་རྒྱག་གི་ཡིན་ཟེར་གི་རེད། མི་ལ་རས་པ་བྱེད་ཡ་ཡིན་པས། ཨ་ནི་ང་ངོ་ཤེས་པ་དགེ་བཤེས་ལགས་དང་སྐུ་ཞབས་དང་ཁོང་ཚོ་ཡོད་ར། ད་སྒོམ་ཅིག་ཨ་ལས་ཕར་བཤད་དེ་ལས་སྐྱབས་འགྲོ་དང་སེམས་བསྐྱེད་དང་མ་ཎི་དེ་ཚོ་ཡག་པོ་བགྲང་གསུང་གི་འདུག་ཨ། སྐབས་རེ་སྐབས་རེ་ང་ཚོ་གཟུགས་པོ་ལ་ཡ་སི་ཊ੍་རེ་སི་སླེབས་ཡོང་པའི་ཁ་ཐུག་ལ་ཡ། ཐབས་ཤེས་ཅིག་བྱེད་དགོས་ཀྱི་འདུག་ཨ་ལས་དབུགས་ཅིག་སྒོམ་བྱས་ཡར་མར་བྱས་པ་ཡིན་ནའི་ཨིན་ཇི་དེ་ཚོ་མང་པོས་དབུགས་སྒོམ་བྱས་རེད་བ། བྷི་རི་ཐིང་ཨེག་སར་སའིཛ་ཅིག་འདུག་ཨ། བྱས་ནས་དཔེ་ལྷོད་ལྷོད་ཆགས་ཀྱི་འདུག་ཞི་གནས་སྒོམ་བྱས་སའུན་ཌི་ལས་ར་ཏིང་ཟེར་ནས་སྒོམ་ནས་ལྷོད་ལྷོད་ཆགས་ཀྱི་འདུག་དེ་མི་གཅིག་གི་ཉམས་མྱོང་བཤད་ཀྱི་ཡོད་རེད་ད། དེ་ད་ག་བཤད་ཀྱི་ཡོད་མ་རེད་ད། ཁོས་ཧམ་པ་བཤད་ནས་བཤད་ཀྱི་ཡོད་མ་རེད་ད། ཕན་ནས་ད་བཤད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཨ་ནི་མའིན་ཌ་ཕུལ་ནེ་སི་ལབ་ཀྱི་འདུག་ཨ། དེ་བསམ་བློ་ད་ལྟ་བའི་སྒང་ལ་བཞག་བྱས། དུས་ད་ལྟ་བ་ལ་འདུག་སྒོམ་ནས་དེ་ནས་ཨ་ནི་སི་ཊ੍་རེ་སི་ཉུང་རུ་འགྲོ་གི་འདུག་ཨེང་ཛའི་ཊི་ཉུང་རུ་འགྲོ་གི་འདུག་ཞེ་པོ་ཅིག་ཕན་སོང་། རླུང་མར་དམའ་རུ་འགྲོ་སོང་། ཁྲག་ཤེད་དམའ་རུ་འགྲོ་སོང་། ད་འཛག་ཏོ་ཡོད་རེད་ད། ང་ཚོ་ཡང་དེ་འདྲས་ཅིག་སྒོམ་ད་སྒོམ་ཅིག་ད་ཅག་བྱུང་མ་ཡང་ཨ་ལས་དེ་ལས་མ་ཎི་ཡག་པོ་དྲོངས། སེམས་པ་བཟང་པོ་བྱེད། ཨ་ནི་མ་ཎི་ཡག་པོ་དྲོངས། སེམས་པ་བཟང་པོ་བྱེད། སྨོན་ལམ་ཡག་པོ་བཏབ་ད་ཡག་པོ་རེད། ད་སྒོམ་ཅག་བྱོན་མ་ཡོང་གསུང་གི་འདུག་དེ་ངས་འདུག་སེ་དེ་ཡག་པོ་མི་འདུག་ཁོ་དང་པོ་ནས་མི་ཡག་ཅིག་བྱས་ཡོང་པའི་ཁ་ཐུག་ནས་ཡང་ད་ཅག་ཡོང་ས་མ་རེད་ཟེར་ཡག་ཅིག་ཡོད་རེད་བ། དེ་མི་ལ་ཡ་ཌིས་ཀ་རེཇ་ལབ་ཀྱི་འདུག་ཨིན་ཇི་ནང་མི་ཕར་ཕྱོགས་དེ་བྱེད་ཡག་དེ་ལ་ཡ་བཀག་འགོག་བྱས་བཞག་གི་འདུག་ང་རང་ཚོ་བོད་པའི་ནང་ལ་ཕྱག་ལས་རྒྱག་གི་རེད་ད། དེ་ཨིན་ཇི་དེ་ཚོ་ཟེར་གི་རེད་དེ། Doctor, do you do meditation? ཟེར་ཏེ། འོ་ངས་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ཟེར་གི་ཡོད། ང་ཚོ་བོད་པ་དེ་ང་ཚོ་གྲོགས་པོ་གྲོགས་མོ་བྱེད་དུས་མེ་ཌི་ཊེ་ཤན་བྱེད་ཀྱི་ཡོད། ད་ཡང་ཟབ་འཛུལ་འདྲ་པོ་ཞིག་ཐོན་གི་འདུག་ཟེར་གི་རེད་བ། ཟབ་འཛུལ་ཟེར་གི་རེད་བ། ད་མགོ་སྐོར་ཡོང་ཉེན་མི་ལ། དངོས་གནས་བྱེད་ཀྱི་ཡོད། ངས་དངོས་གནས་བྱེད་ཀྱི་ཡོད། ཡིན་ནའི་བྱས་བྱས་པས་ཡིན་ན་ཡང་སངས་རྒྱས་ནས་འགྲོ་ཡ་དང་བདེ་བ་ཅན་ནས་སྐྱེ་ཡ་གི་སྒོམ་དེ་གས་རྒྱག་གི་མེད་ད། ངས་སྒོམ་ག་རེ་རྒྱག་གི་ཡོད་ཟེར་ལབ་པ་ཡིན་ན་བྷི་རི་ཐིང་ཨེག་སར་སའིཛ་གང་མའིན་ཌ་ཕུལ་ནེ་སི། ཕྱི་རྒྱལ་དེ་ཚོ་གི་དེ་འདྲ་རེད་བ། སྒོམ་བདེ་པོ། བྱེད་བདེ་པོ། ཉིན་རེ་ཉིན་རེ་ཕན་ཐོགས་ཀྱི། དུས་ད་ལྟ་བ་ལ་ཕན་ཐོགས་ཐུབ་ཀྱི་དཔེ་མང་པོ་འདུག་ད་མང་པོ་ཞེ་པོ་འདུག་དེ་ག་འདྲས་བཟོས་བཞག་ཟེར་ན་དཔེར་ན་ངས་ད་ཁྱེད་རང་ཚོ་ལ་དེ་འདྲ་ངས་བསྟན་ཐུབ་ཀྱི་མི་འདུག་ང་ཁ་པར་ནང་བསྡད་ཞུ་བ། མེན་ཊལ་ཧེལ་ཟེར་ཡ་དེ་འདུག་ཁོ་ཚོ་ཨེབ་ཅིག་བཟོས་བཞག་འདུག་འདིའི་ནང་ལ་ཡང་ཡག་པོ་བྱས་འདུག་བསམ་བཏང་འདུག་དེ་ཡིན་དུས་དེ་རྒྱབ་ལྗོངས་ཀྱི་གནས་ཚུལ་ཟེར་ནའི་རེད། རྒྱབ་ལྗོངས་ཀྱི་ལྟ་གྲུབ་དེ་གི་ཆ་ཚང་ང་རང་ཚོ་ནང་པའི་ལྟ་གྲུབ་རེད་ཤག་རྟེན་འབྱུང་གི་ལྟ་གྲུབ་འདུག་སྟོང་ཉིད་ཀྱི་ལྟ་གྲུབ་འདུག་བྱམས་པ་དང་སྙིང་རྗེ་གི་ལྟ་གྲུབ་འདུག give and take ལབ་ཀྱི་འདུག་རེད་བ། དེ་འདུག kindness meditation། ད་ག་ནང་བཞིན་ང་ཚོ་མའིན་ཕུལ་ནེ་སི་རེད་བ། མའིན་ཕུལ་ནེ་སི་དུས་ཙམ་པ་ད་དེ་རེད་བ། ཞི་བར་གནས་པ། ཞི་གནས། ཞི་གནས་ཚང་མ་རྒྱབ་ལོགས་ཡག་པོ་བསམ་བཏང་དུས་ང་ཚོ་ནང་པའི་གི་ལྟ་གྲུབ་འགྲིག་རྒྱུ་རང་རེད་ཤག་དེ་ནང་ལ་རེད་བ། རེད་བ། ཡིན་ནའི་ཐད་ཀར་སྒོམ་ཡིན་པ་ཁ་ཐུག་ལས་སླ་པོ་ཐོག་ནས་ང་ཚོ་བྷི་རི་ཐིང་ཨེག་སར་སའིཛ་བྱེད་ཡ་ད་དེ་དཔེ་མ་སྲིད་པའི་ཕན་གྱི་འདུག་ད་ཕན་ཐག་ཆོད་ཕན་གྱི་འདུག་འདི་ང་རང་ལ་ཕན་གྱི་འདུག་དྲང་པོ་ཞུ་དགོས་རེད་བ། ཁྱེད་རང་ཚོ་ལ་ཞུ་དགོས་རེད་བ། ད་ང་བོད་པའི་སྨན་པ་ཡིན་ལབ་དགོས་རེད། བོད་པའི་རིག་གཞུང་ཐོག་ཕྲ་ལ་ཕྲན་བུ་ཆོས་ལ་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་ཟེར། ཡིན་གཅིག་མིན་གཅིག་ང་ཚོ་སྐྱེ་བ་ད་རེས་ཕན་ཡག་གཟུགས་པོ་ལ་ཕན་ཡག་འཕྲོད་བསྟེན་ལ་ཕན་ཡག་སེམས་ལ་ཕན་ཡག་ལ་ཡིན་གཅིག་མིན་གཅིག་ཡི་གེ་རྒྱལ་བ་རྡོ་རྗེ་འཆང་སྒོམ་བྱས་ཡིན་ན་མ་རྡོ་རྗེ་འཆང་གི་ཐུགས་ཀ་ལ་ཡར་ཐིམ་འགྲོ་ཡག་དེ་འདྲ་ད་སྒོམ་ཡག་དང་ཡིན་ནའི་ཡར་བླུགས་བྱས་དེ་ག་རེ་ཟ་དེ་འདྲ་ང་ཚོ་དེ་ཟེར་གྱི་རེད་བ། ག་རེ་ཟ་རྡོ་རྗེ་སེམས་དཔའ་སྒང་ལ་ཡར་བདུད་རྩི་ཕབ་བདུད་རྩི་མར་ཕབ་སྡིག་པ་བཤགས་བྱས་མི་ཚང་མ་གི་དམིགས་ཡུལ་གཅིག་དེ་གཅིག་པ་གཅིག་རྐྱང་མ་རེད་བ། མི་ཁ་ཤས་ལ་ཡ་མེ་ཌི་ཊེ་ཤན་ག་རེ་བྱས་ནས་བྱེད་དགོས་རེད། སི་ཊེ་རེ་སི་ཆགས་སོང་ན་མ་སྐྱིད་པ་ཆགས་སོང་ན་སེམས་ཁྲལ་སེམས་ངལ་སེམས་སྡུག་དངངས་འཚབ་འཇིགས་སྣང་དེ་འདྲ་སླེབས་དུས་ཙམ་པ་ལྷོད་ལྷོད་ཆགས་ཡག་གི་ཞི་གནས་ཀྱི་མེ་ཌི་ཊེ་ཤན་དེ་འདྲ་བྱས་པ་ན་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ། གང་ལྟར་དོན་དག་རྡོག་རྡོག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་གསུང་ཡག་ཁོ་རང་ཕན་ཐོགས་ཡག་གི་ཆེད་དུ་གསུངས་ཡོད་རེད་བ། ད་ཕན་ག་འདྲས་སེ་ཐོགས་པ་ཡིན་ནའི་ངའི་བསམ་པ་བྱས་པ་ཡིན་ན་སྔོན་ལ་བྱེད་རྒྱུ་རེད་བསམ་གྱི་འདུག་ཨ་ནི་དེ་ནས་ཡང་ལྟ་གྲུབ་དེ་མཐོ་རུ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 ་འགྲོ་ཡ་མ་འོངས་པ་ཕན་ཐོགས་ཡ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཕན་ཐོགས་ཡ་ལས་ཀ་རེད་བ། སྔོན་ལ་ཨ་ལས་དེ་གྲོད་ཁོག་ལྟོགས་བསྡད་ཡོད་ན་མི་ལ་ཡ་སྔོན་ལ་ང་པགས་ཤིག་སྟེར་རོགས་བྱེད། རྩམ་པ་ཞིག་སྟེར་རོགས། ཁ་ལག་ཞིག་སྟེར། གྲོད་ཁོག་ལྟོགས་ནས་ཤི་ས་རེད་ཟེར་ལབ་ན་མ་ཎི་བགྲངས་དང་ཕན་གྱི་རེད་ཟེར་ལབ་ཡིན་ན། མ་ཎི་བགྲངས་དང་ཟེར་དེ་འདྲ་ལམ་སང་གྲོད་ཁོག་ལྟོགས་རྒྱུ་དེ་ཕན་གྱི་མ་རེད་བ། དེ་འདྲ་ལམ་སང་གྲོད་ཁོག་ལྟོགས་རྒྱུ་དེ་འབྲས་ཕོར་པ་གང་བླུགས་དང་ཁོས་དེ་ཟ་བྱས་དེ་ཕན་རེད་བ། འོ་དེ་སྐབས་རེ་སྐབས་རེ་ཡང་ང་རང་ཚོ་གི་དེ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་གནད་འགག་ཅིག་འདུག་ལྷག་པར་དུ་ང་ཚོ་ཕྱི་རྒྱལ་ལ་ཡ་དེ་ནང་བསྟན་གྱི་དེ་ཚང་མ་ཁོ་རང་ཁོ་རང་ལ་དེ་འདྲ་དཀའ་ངལ་འཕྲད་བཞིན་པ་ད་ག་རང་སྒང་ལ་ཡ་སྔོན་ལ་ཕན་ཐོགས་གནང་ཐུབ་པ་ཡིན་ན། འདི་ལ་ཡ་ཕན་ཐོགས་པ་ཡིན་ན་ཨ་ནི་མི་དེ་དགའ། ད་ཅི་ངས་ཞུས་པ་ནང་བཞིན་དགའ་སུ་འདུག་ན་མི་དེ་གིས་ཨ་ནི་བློ་གཏད་སེམས་གཏད་ཡིད་ཆེས་བྱས། ཨ་ནི་གཞི་ནས་ང་ཚོ་ནང་པའི་ལྟ་གྲུབ་མཐོ་པོ་དེ་ཚོ་རེད་བ། བྱམས་པ་དང་སྙིང་རྗེ་སྟོང་ཉིད་བདག་མེད་པ་ཟེར་ཡ་དེ་ཚོ་ད་གཞི་ནས་མར་ལབ་ཡོང་བ་ན་ཨ་ནི་ཁོ་དཔེ་དེ་ཕུགས་རྒྱང་རིང་པོའི་ཕན་ཡག་གི་སློབ་སྦྱོང་དེ་བསླབ་ཡག་འདུག་བ། སྔོན་ལ་མི་གཅིག་ལ་ཡ་ག་རེ་ཡིན་མིན་སྔོན་ལ་ང་གྲོད་ཁོག་ལྟོགས་ཀྱི་འདུག་སྒོར་མོ་གཅིག་དེ་ལྟར་ན་པེ་ཤག་མ་ཐེབས་ཞིག་མ་ཎི་བགྲངས་དང་ཚོགས་བསགས་ཀྱི་རེད། བསོད་ནམས་བསགས་ཀྱི་རེད། ཨ་ནི་སྒོར་མོ་རྗེས་ལ་ཡོང་གི་རེད་ལབ་ཡིན་ན་ཨ་ནི་ཁོས་སྔོན་མ་མ་འཇུ་ཏི་ལ་ལ་ཡ་དེ་འདྲས་ཡོང་མྱོང་ཡོད། ང་ཚོ་ལ་ཡ་ཕོ་གསར་དེ་འདྲས་པེ་ཤག་སློང་ག་ཡོང་གི་འདུག་བ། རྡ་རམ་ས་ལ་ཡ་པ་སི་ནང་འགྲོ་ཅི་ཅོ་དངུལ་ཞིག་དེ་དང་ཅི་ཅི་ཟ་བ་གཉིས་ཟེར། ཨ་ལ་ང་ཚོ་དངུལ་མ་དེ་བྱས་ལོ་ཆུང་ཆུང་རེད་འདུག་བ། ད་དེ་འདྲས་བྱས་ནས་ག་བ་ཡོང་རེད། བོད་པའི་ཞབས་འདྲེན་དང་ཨེ་འདྲས་ཁྱོན་ནས་མ་བྱས་ལས་ཀ་བྱེད་འདུག་ན་ཨ་ནི་ཁོ་ཚོ་དཔེ་མ་སྲིད་པའི་ང་ཚོ་ལས་ཁྱོང་གི་འདུག་བ། པེ་ཤག་སྤྲད་ན་སྤྲད་བསླབ་བྱ་མ་དགོས་ཟེར་འདུག་ཨ་ནི་ང་དེ་འདྲས་བཟོ་འདྲ་བྱས་ནས་ང་དེ་འདྲས་ཐེངས་མ་གཅིག་གཉིས་ལབ་མྱོང་། ངའི་རོགས་པ་གཅིག་ལ་ལབ་སོང་ཐེངས་མ་གཅིག་ང་ཚོ་ཁོ་ལ་གད་མོ་ཤོར་འདུག་བ། ཁོས་བསླབ་བྱ་ཞེ་པོ་རྒྱག་ག་བྱས་ཙང་སྙིང་རྗེ། ཁོ་མི་ཡག་པོ་དཔེ་ཡག་པོ་ཡོད་རེད། ཡག་པོ་ཞེ་པོ་ཡོད་རེད། མི་ཁོ་རང་དཔེ་ཞེ་པོ་ཡག་པོ་ཞེ་པོ་ཡོད་རེད། དངུལ་སྟེར་གི་རེད། ད་སེམས་པ་བཟང་པོ་ཞེ་པོ་ཡོད་རེད། ད་ཨ་ལས་བསླབ་བྱ་དེ་རྒྱབ་དངུལ་དེ་རྗེས་ལ་སྟེར་དགོས་བསམ་ནས་ཨ་ནི་ཁྱེད་རང་ལོ་ཆུང་ཆུང་རེད་འདུག་ག་ཟེར། ད་བོད་པའི་དཀོན་མཆོག་གསུམ་ཞབས་འདྲེན་རེད། ཨ་འདྲ་ཁྱོན་ནས་མ་བྱེད། ལས་ཀ་ཡག་པོ་བྱེད། ལས་ཀ་བྱས་ན་ག་རེ་རེད། རང་བདེ་པོ་ཐང་པོ་རེད་འདུག་ག་ཡ་ལས་ཀ་དེ་བ་རེད། བསླབ་བྱ་ཡག་ད་ཅིག་རྒྱག་སོང་ང་། ཁོ་ཡིན་ཙམ་ཅིག་ནི་ཡ་ད་ནི་མིག་དེ་རྫིག་པོ་ཞིག་ཅོ་ཅོ་པེ་ཤག་སྤྲད་ན་སྤྲད་བསླབ་བྱ་མ་དགོས་ཟེར་ན་ས་དེ་ང་ཚོ་ཁྲིད་དེ་ཉིན་གད་མོ་ཤོར་ནས་འོ་དེ་འདྲས་བཟོ་འདྲ་ཆགས་འགྲོ་གི་རེད་བ། བྱེད་དུས་སྔོན་ལ་ཡ་ཅིག་ག་རེ་ཡིན་པ་ཡིན་ན་ཁོ་ཕན་ཐོགས་ཡོང་ཡག་གི་དེ་ཚོའི་རིགས་ཚོ་ཡག་པོ་འདུག་ཨ་ནི་ང་ཚོ་ཅིག་བྷི་རི་ཐིང་ཨེག་སར་སའིཛ་བྱེད་ཡག་རེད། དུས་ད་ལྟ་བ་སྒང་ལ་སྒོམ་རྒྱག་ཡག་རེད་བ། མའིན་ཕུལ་ནེ་སི་དེ་བྱེད་ཡག་རེད། ཐ་ན་དབུགས་སྦྱོང་བྱེད་ཡག་ཡོ་ག་བྱེད་ཡག་ལུས་རྩལ་རྩེ་ཡག་རྒྱུག་ཤར་གློད་ཡག་རྒྱུག་ཤར་གློད་པ་ཡིན་ན་གཟུགས་པོ་ལ་ཞེ་པོ་ཅིག་ཕན་གྱི་རེད། རླུང་གི་ན་ཚ་ཡོད་བསྡད་པ་དང་མི་དེ་ཚོ་ཁང་པའི་ནང་ལ་འཛུལ་ནས་འགུལ་སྐྱོད་ཁྱོན་ནས་མ་བརྒྱབ་པ་བྱས་བསྡད་པ་ཡིན་ན་རླུང་ན་ཚ་སྡུག་རུ་འགྲོ་གི་རེད། རླུང་གི་ན་ཚ་མཐོ་པོ་ཡོད་བསྡད་པ་སི་ཊེ་རེ་སི་ཨེང་ཛའི་ཊི་ཡོད་པ་དེ་ཚོ་ཕྱི་ལོགས་ལ་འགྲོ་གི་རེད། ཇོག་གིང་འགྲོ་གི་རེད་བ། ར་ནིང་བྱེད་དགོས་རེད། ཇིམ་ལ་འགྲོ་གི་རེད། ཞེ་པོ་ཅིག་ཕན་གྱི་རེད། ད་དེ་ངས་ད་ངས་སྔོན་མ་ང་རྒྱ་གར་དང་བལ་ཡུལ་དེ་དུས་ཙམ་པ་དེ་ངས་ལབ་ཀྱི་མེད། གང་ཡིན་ཟེར་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་གལ་ཆེན་པོ་ཞིག་ལ་བརྩི་གི་མ་རེད། ཡིན་ན་ཡང་ཕྱི་རྒྱལ་ལ་སླེབས་པའི་རྗེས་ལ་ངས་མཐོང་སོང་། དེ་ང་རང་ལ་མང་པོ་ཕན་གྱི་འདུག་ཀོ་ཝིཌ་19་ན་ཚ་བའི་རྗེས་ལ་ཡང་ཨེང་ཛའི་ཊི་སླེབས་ཡག་ཅིག་སླེབས་སོང་། ང་ལ་ཨེང་ཛའི་ཊི་ཨེ་ཊེག་ཡང་སེ་ཡང་སེ་སླེབས་ཡག་སླེབས་སོང་། ཡིན་ན་ཡང་ངས་དེའི་ཁ་ཐུག་ལ་ལམ་སང་ད་ག་རང་ལ་མཚམས་བཞག་བྱས་སྐབས་རེ་སྐབས་རེ་མིའུ་ཛིག་ཉན་གྱི་ཡོད། སྐབས་རེ་སྐབས་རེ་མེ་ཌི་ཊེ་ཤན་ཉན་གྱི་ཡོད། སྐབས་རེ་སྐབས་རེ་དབུགས་སྦྱོང་བྱེད་ཀྱི་ཡོད། སྐབས་རེ་སྐབས་རེ་ཇིམ་ལ་འགྲོ་བཞག་གི་ཡོད། ཇིམ་ལ་འགྲོ་གི་ཡོད་རེད། ང་ཇིམ་ལ་འགྲོ་ཞོར་ད་ག་རང་ལ་མེད་པ་ཆགས་འགྲོ་གི་འདུག་ད་འདི་ཨུ་ཚུགས་བརྒྱབ་བྱས་བསྡད་པ་ཡིན་ན་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་བ། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་རུ་ཆགས་ན་ཇིམ་ལ་འགྲོ་ཡག་རེད། ལུས་རྩལ་རྩེ་ཡག་རེད། གཞས་ཉན་ཡག་རེད། དབུགས་སྦྱོང་བྱེད་ཡག་རེད། མེ་ཌི་ཊེ་ཤན་བྱེད་ཡག་རེད་བ། ཨ་ནི་ཐ་ན་དགའ་པོ་ཉེ་པོ་གྲོགས་པོ་གྲོགས་མོ་སོ་སོ་དགའ་ས་ཉེ་ས་ལ་ད་ཡང་རྒྱག་རེས་རྒྱག་ཉེ་དང་རླུང་ལངས་ཉེ་མི་ལ་ཡང་ཁ་པར་བཏང་ཟེར་ན་ཨོ་ཡི་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ནི་ང་ག་རེ་བྱེད་ཀྱི་ཡོད་སྐད་ཆ་དྲིས་བྱས་ག་རེ་བྱེད་ཀྱི་ཡིན་པས་ཟེར་རླུང་ལངས་ཟེར་ན་ཐོས་པ་རེད་བ། དེ་མེད་པ་བྱས་སོ་སོ་དགའ་ས་ཉེ་ས་ཨོ་ཡི་ག་རེ་བྱེད་ཀྱི་ཡོད་ཟེར་ན་རང་ག་རེ་བྱེད་ཀྱི་ཡོད་ཟེར་བྱས་ང་སྐད་ཆ་ཅི་འདྲ་མི་འདྲ་བཤད་བྱས་པས་འདི་ཡང་ཕན་གྱི་འདུག་བ། དེ་ལ་ཡང་སི་པིཆ་ཐེ་ར་པི་ཟེར་གྱི་རེད་པས། ག་རེ་ཟ། དེ་ལ་ཡང་ག་རེ་ཟ་ཅིག་ཟེར་གྱི་རེད། ཕལ་ཆེར་སི་པིཆ་ཐེ་ར་པི། སི་པིཆ་ཐེ་ར་པི་ཟེར་ན་ད་ཕལ་ཆེར་ཁ་ཤས་ཡང་སྐད་ཆ་བཤད་མ་ཤེས་ཤེས་མཁན་དེ་ཚོ་ལབ་ཀྱི་རེད་པ། གང་ལྟར་སྐད་ཆ་བཤད་ནས་ཐེ་ར་པི་ཡོད་རེད། ད་ཊོག་བྱས་ནས་རེད་པ། འོ་དེ་ཡོད་རེད། ཕྱི་རྒྱལ་ལ་མང་པོ་ཡོད་རེད། བྱས་ཙང་ང་དེ་ནད་པ་ཁ་ཤས་ཅིག་ཡོད་རེད། སྨན་ཟ་གི་མ་རེད། ཀོན་སལ་ཊེ་ཤན་བུག་བྱེད་ཀྱི་རེད། འདིར་ཡོང་ཟེར་ན་ང་མཉམ་དུ་སྐད་བཤད་བསྡད་རེད། ཁོ་རང་སྐར་མ་25་30་ཙམ་ཡོད་རེད། དེ་ཀོན་སལ་ཊེ་ཤན་དེ་ལ་ཡང་ཁོ་འདི་དེ་སྐད་ཆ་ཡག་ཐག་ཆོད་བཤད་ད་འགྲོ་གི་རེད། དཔེ་སྐྱིད་པོ་བྱུང་སོང་། ད་ཡིན་ན་དཔེ་མ་སྲིད་པའི་སྐྱིད་པོ་བྱུང་། དཔེ་ལྷོད་ལྷོད་ཆགས། སི་ཊེ་རེ་སི་ཚང་མ་ཡོད། ཡང་སྐད་ཆ་མང་ཆེ་ཡང་ང་ཚོ་དེ་ག་ཚོད་རེད། ཁོ་རང་ལ་ཕན་པའི་སྐད་ཆ་བཤད་དགོས་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ང་ཚོ་ལ་ཕན་ཐག་ཆོད་ཕན་གྱི་འདུག་ད་དོན་དག་རྡོག་རྡོག་བཤད་པ་ཡིན་ན་རེད་བ། ང་ཚོས་ཡང་ Discourage། ཨིན་ཇི་ནང་discourage ཟེར་བ། ང་རང་ཚོ་བོད་གོམས་གཤིས་མི་གཅིག་གིས་སྒོམ་རྒྱབ་ཅིག་དབུགས་སྦྱོང་བྱས་ཡ་མ་བྱས་བྱས་ཨ་ཡིན་སྐད་ད་ཡང་སྒོམ་འགྲོ་ཞུ་རྒྱག་ག་ཅིག་འདུག་ཟེར་ཕྱག་ལས་རྒྱག་ཡ་ད་འདི་གནང་རྒྱུ་མི་འདུག་འདི་གནང་དུས་མི་ཕར་ཕྱོགས་དེ་discourage ཆགས་ཀྱི་འདུག་བ། ལྷག་པར་དུ་ང་ཚོའི་བླ་མ་དང་གྲྭ་པ་དང་དགེ་འདུན་པ་རྣམ་པ་ཚོས་ཏོག་ཙམ་དེ་འདྲ་ཕྱི་རྒྱལ་ལ་ཡོད་པའི་mindfulness དང་དེ་ཚོའི་ཐོག་ལ་ཡང་ཉམས་ཞིབ་ཏོག་ཙམ་གནང་བྱས་ཐད་ཀར་མི་ལ་ཕན་ཡག་དེ་ཚོ་ཏོག་ཙམ་གནང་ཐུབ་པ་ཡིན་ན་དེ་ཚོ་ཕན་ཐོགས་པོ་འདུག་ནད་པ་ལ་ཕན་ཐོགས་པོ་འདུག་རླུང་གི་ནད་པ་དེ་ཚོ་ལ་དཔེ་ཕན་ཐོགས་པོ་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་ངོ་སོ་ཚོར་པོ་འདུག་ཕ་གི་ལ་གྲོད་ཁོག་ལྟོགས་བསྡད་པ་ལ་ཁ་ལག་སྤྲད་པ་དང་གཅིག་པ་རེད། དེ་མེད་པ་བྱས་ཡང་ཚང་མས་སྟོང་ཉིད་དང་བདག་མེད་དང་དེ་རེད་པ་མཐོ་པོ་རྐྱང་རྐྱང་བཤད་ཡོང་དུས་ཁོ་ཚོ་ཁ་ཚ་དགོས་གཏུགས་གྲོད་ཁོག་ལྟོགས་སྐྱོ་དེ་ལ་ཁ་ལག་རག་ཡོད་མ་རེད་ད། བྱེད་དུས་ཙམ་པ་དེ་ཚོ་ཏོག་ཙམ་ཡང་ཐུགས་ལ་བཞག་ཐུབ་ན་དཔེ་མ་སྲིད་པའི་ཡག་པོ་འདུག་ད་ཁྲག་ཤེད་ལ་ཕན་པོ་ཡོད་རེད། རླུང་གི་ན་ཚ་མང་ཆེ་ལ་ཕན་པོ་ཡོད་རེད། ཨ་ནི་གཉིད་ཡག་པོ་ཉལ་ཡ་ད་དཔེ་མ་སྲིད་པའི་ཁྲག་ཤེད་ད་དེ་ཚོ་ལ་ཡང་ཞེ་དྲག་གལ་ཆེན་པོ་རེད། ད་ཁྲག་ཤེད་ཆེ་བའི་ཁྲག་ཤེད་ཆེ་བ་ཡིན་ན་རེད། རླུང་ཤས་ཆེ་བའི་གཉིད་ཉལ་ཡ་ད་ལུས་གཟུགས་པོ་ལ་ངལ་གསོ་ཡག་པོ་ཐེབས་ཡ། ཨ་ནི་ལུས་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ལུས་སྦྱོང་དེ་ཡིན་པ་ཡིན་ན་རླུང་ཤས་ཧ་ཅང་ཆེན་པོ་ཡོད་པའི་མི་དེ་ལ་ཡང་ལུས་སྦྱོང་དྲག་པོ་བྱེད་ཀྱི་ཡོད་མ་རེད། མཁྱེན་སོང་ང་། དྲག་པོ་ཟེར་ལབ་པ་ཡིན་ན་རྦད་དེ་excessive ཟེར་བ། excessive ཟེར་ལབ་པ་ཡིན་ནའི་རེད། ཡང་ན་མིན་ན་intensive ལབ་ཀྱི་ནའི་རེད་བ། ཨིན་ཇི་ནང་ཡིན་ན་ཤུགས་ཆེ་དྲགས་ཡ་རྦད་ཇིམ་ལ་ཕྱིན་བྱས་རྔུལ་ནག་ཐོན་བྱས་ཆུ་ཚོད་2-3་དེ་འདྲ་ལྕགས་བཀྱག་བྱས་ཨེ་འདྲ་བྱས་པ་ཡིན་ན་ཡང་རླུང་ནད་ཀྱི་མི་ལ་འཚམ་པོ་ཡོད་མ་རེད། རླུང་གི་ན་ཚ་ཡོད་པའི་མི་དེ་ལ་ཡང་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན་ལུས་སྦྱོང་དེ་soft exercise, mild exercise ཟེར་འདུག་བ། running དང་jogging བྱས་ན་jogging ཡག་ཡོད་རེད། རེད་བ། jogging, walking ཟེར་བ། དེ་རྒྱུག་པའི་བཟོ་འདྲ་ཞིག་གོམ་པ་རྒྱབ་པའི་བཟོ་འདྲ་ཞིག་རེད་བ། དེ་ལ་jogging ཟེར་བ། ང་ཚོ་རེད་བ་འགྲོ་བསྡད་ཀྱི་རེད་བ། ནམ་རྒྱུན་དུ་མགྱོགས་གོམ་པ་མགྱོགས་ཟེར་བ་དེ་འདྲ་འགྲོ་ན་I'm jogging ཟེར་ཞིག་རེད་བ། རྒྱུག་ན་ཨ་ནི་running ཟེར་གྱི་རེད་བ། རེད་བ། ཨ་ནི་ད་ག་སེ་འདུག་སེ་འགྲོ་ན་walking ཟེར་གྱི་རེད་བ། འོ་ད་walking ཡག་པོ་འདུག་གོམ་པ་རྒྱག་ཡ་ཡག་པོ་འདུག jogging ཟེར་ལབ་དུས་ཙམ་པ་ག་འདྲ་ད་རྒྱུག་མ་གོམ་རྒྱུག་པ་མ་ཡིན་པ། གོམ་པ་རྒྱབ་པ་གཅིག་པོ་མ་ཡིན་པ་དེ་དཀྱིལ་མ་དེ་ཡག་པོ་འདུག་ཨ་ནི་ད་ག་ནང་བཞིན་ང་ཚོ་ཡོ་ག་རྩེ་ཡག་དེ་ཚོ་ཡག་པོ་འདུག་ཡོ་ག་ཡིན་མིན་ལས་སླ་པོ་རྩེ་དགོས་འདུག་ད་ཡང་ཛུམ་པ་དང་དེ་འདྲ་དཔེ་རྔུལ་ནག་ཐོན་ནས་རྩེ་ཡག་དེ་ཡང་ཏོག་ཙམ་རླུང་མཐོ་པོ་ཡོད་པའི་མི་ལ་ཡག་པོ་ཡོད་མ་རེད། སྤྱིར་བཏང་ཡག་པོ་ཡོད་རེད་དེ་ཚོ་རེད་བ། གཟུགས་པོ་སྒང་ནས་རྔུལ་ནག་མར་ཕབ་ཡག་རེད། གཟུགས་པོ་སྐམ་རུ་འགྲོ་ཡག་རེད། རྩ་རླུང་གི་འཁོར་རྒྱུག་དེ་ཚོ་ཡག་རུ་འགྲོ་ཡག་རེད། རྩ་སྦུབས་དེ་ཚོ་བཤང་འགྲོ་ཡག་རེད་བ། ཁྲག་ཤེད་མང་པོ་ཞིག་རྩ་སྦུབས་ཀྱི་ནང་ན་ཚིལ་སྐྱེས་བྱས། རྩ་གི་སྦུ་གུའི་ནང་ལ་ཨི་ཁུང་ནང་ལ་ཆུ་འགྲོ་སའི་ཆུ་སྦུག་ནང་ལ་ཡང་གད་སྙིགས་འགག་པ་ནང་བཞིན་ཚིལ་སྐྱེས་བྱས་ཨ་ནི་ཁྲག་ཤེད་སླེབས་ཡོང་གི་རེད། མཁྱེན་སོང་ང་། Cholesterol འདི་ཡང་ཅིག་build up བྱེད་ཡ་དང་plaque ལབ་ཀྱི་འདུག་བ། དེ་འདྲ་build up ལབ་ཀྱི་རེད་བ། རྩ་སྦུག་ནང་ལ་ཆུ་སྙིགས་འགྲོ་སའི་རྩ་སྦུག་ནང་ལ་འགག་གི་འདུག་བ། ག་ལེ་ག་ལེ་བསགས་ནས་ཅིག་དྲེག་པ་འདྲ་པོ་དེ་འདྲ་ཨ་ནི་འདི་མར་སངས་དགོས་ཀྱི་འདུག་བ། འོ་དེ་འདྲ་བྱས་བྱས་འོ་དེ་ཚོ་ལ་ལུས་རྩལ་རྩེ་ཡ་རེད། Lemon འདྲ་པོ་དེ་བཏུང་ཡ་རེད། Lemon དང་ཚོ་ལ་ཚིལ་ཞེ་པོ་བཞུར་གྱི་རེད་བ། ལུས་རྩལ་རྩེ་ཡག་ཤོས་རེད། ཨ་ནི་ཆུ་མང་པོ་བཏུང་ཡ་རེད་བ། མར་རྔུལ་ནག་ཐོན་པ་ནང་བཞིན་ཡར་ཆུ་ཁ་གསབ་བྱེད་དགོས་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁྲག་ཤེད་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ཨ་ནི་གཟུགས་པོ་དེ་ལ་ཡང་ལྷོད་ལྷོད་བྱེད་ཡ། འོ་ད་ངས་meditation, yoga, tai chi། ཡང་ཐའི་ཅི་དང་ཆི་ཀུང་ཟེར་མཁན་འདུག་བོད་པའི་ནང་དེང་སང་མང་པོ་འདུག་ཡག་པོ་དཔེ་ཡོད་རེད། ཐའི་ཅི་ཆི་ཀུང་ཟེར་མཁན་དེ། ཁ་ཤས་ཡང་ཐའི་ཅི་ཆི་ཀུང་ཟེར་ཨའི་རྒྱ་མི་ནང་བཞིན་བྱས་ན་ཟེར་གི་འདུག་དེ་རྒྱ་མིའི་སྐད་ཆ་ཡོད་མ་རེད། Universal། Universal ཟེར་ཡ་དེ་རེད། དེ་Universal དེ་འཛམ་བུ་གླིང་མི་སུས་བྱས་ནའི་འགྲིག་གི་རེད། ཐའི་ཅི་ཆི་ཀུང་Japanese གིས་བྱེད་ཀྱི་རེད། རྒྱ་མིས་བྱེད་ཀྱི་ཡོད་རེད། སུས་བྱེད། ཁ་ཤས་འདི་སོ་སོ་འཕྲོད་བསྟེན་ཕན་ཡག་ཆེད་དུ་རེད་མ་གཏོགས་འདི་དམར་ཤོག་ལྟ་བ་བྱས་ནས་དེ་ཁ་ས་Marxism དང་Lenin ཁ་ཅིག་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་རེད་བ། རེད་བ། ཐའི་ཅི་ཆི་ཀུང་ཟེར་ཡ་དེ་ཚོ་གནའ་སྔ་མོའི་མི་རྒྱ་མི་ཁོ་རང་ཚོ་ག་སོག་རེད། སྲོལ་རྒྱུན་གྱི་གསོ་བ་རིག་པའི་གི་ཐོག་ནས་མར་སླེབས་བསྡད་པའི་གི་དེ་འདྲ་རེད། ཐའི་ཅི་ཆི་ཀུང་གི་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། རེད་བ། ཨ་ནི་movement ལབ་ཀྱི་རེད་བ། གང་ལྟར་གཟུགས་པོ་འགུལ་སྐྱོད་བརྒྱབ་ནས་movement therapy ལབ་ཀྱི་འདུག་བ། འོ་དེ་ཚོ། དེ་ཡིན་དུས་ཙམ་པ་འདི་ཁྲག་ཤེད་ལ་དཔེ་མ་སྲིད་པའི་ཡག་གལ་ཆེན་པོ་དང་ཡག་པོ་འདུག་ཁྲག་ཤེད་ཡོད་པ་ཚོ། ཨ་ནི་ཁྲག་ཤེད་ཡོད་པ་ཚོ་གིས་ཁྱེད་རང་ལ་ཡང་རྐང་པ་སྐྲངས་ཡོང་ཡ་དང་ཁྲག་ཤེད་དམན་ཟེར་བྱས་རྐང་པ་སྐྲངས་ཡོང་ཡ་དང་ཡང་མཁལ་མ་སྐྱོ་རུ་ཆགས་འགྲོ་ཡ་དེ་འདྲའི་དཀའ་ངལ་འདུག་ན་བོད་སྨན་ཅིག་མཉམ་དུ་ཡིན་གཅིག་མིན་གཅིག་མཆོད་ཨ། བོད་སྨན་ཅིག་མཆོད་བྱས་གཟིགས་ཞིབ་ཅིག་གནང་དང་། རེད་བ། གཟིགས་ཞིབ་གནང་དང་། བོད་སྨན་དེ་ཟས་བྱས་ཁྲག་ཤེད་མར་ཡག་པོ་ཆག་འགྲོ་གི་འདུག་ན་ཨ་ནི་ཁྱེད་རང་དེ་ག་ལེ་ག་ལེ་ཐབས་ཤེས་ཅིག་བྱེད་ཡ་ཡོད་རེད། ཨ་ནི་ཡང་སྨན་གཞན་པ་དེ་ཏོག་ཙམ་dose མར་ཉུང་རུ་བཏང་དགོས་འདུག་ནའི་རེད། ཡང་ན་ཉི་མ་གཅིག་ཟས་ཉི་མ་གཅིག་མ་ཟས་པ་བྱས་བྱེད་དགོས་འདུག་ནའི་ཐབས་ཤེས་བྱས། བོད་སྨན་ཟས་པ་ཡིན་ན་འདི་གཟུགས་པོ་ལ་འཕྲོད་པོ་ཡོད་རེད། གནོད་ཀྱི་མ་རེད། Side effect ཡོད་མ་རེད། དེ་བྱེད་དུས་ཨ་ནི་ཁྲག་ཤེད་ཡོད་པ་ཚོ་གིས་ག་དུས་ཡིན་ན་མཁལ་མ་ལ་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད། ཁྲག་ཤེད་ཡོད་ན་མཁལ་མ་སྐྱོ་པོ་ཆགས་འགྲོ་གི་རེད། སྙིང་ལ་ཏོག་ཙམ་དཀའ་ངལ་འཕྲད་ཡོང་གི་རེད། མཁྱེན་སོང་ང་། མཁལ་མ་ལ་ཡ་diabetes ཡོད་པ་དང་ཁྲག་ཤེད་ཡོད་པ་དེ་ཚོ་མཁལ་མ་ལ་བརྟག་དཔྱད་བྱེད་དགོས་གལ། གལ་སྲིད་མཁལ་མ་སྐྱོ་པོ་ཆགས་འགྲོ་གི་འདུག་ན་diabetes རྐྱེན་བྱས་ནས་རེད། ཁྲག་ཤེད་རྐྱེན་བྱས་ན་མཁལ་མ་ལ་ཡང་བོད་སྨན་ཟ་ཡ་ཡོད་རེད། མཁལ་མའི་བོད་སྨན་དཔེ་མ་སྲིད་པའི་ཡག་པོ་དེ་འདྲ་ཡོད་རེད་བོད་སྨན་ནང་། བྱས་ཙང་ང་ཚོ་རིགས་གཅིག་གི་སེམས་ཁྲལ་བྱེད་ཀྱི་འདུག་ད་ང་ཁྲག་ཤེད་སྨན་ལོ་མང་པོ་ཟས་པ་ཡིན། Diabetes ནང་ནས་རྒྱུན་རིང་པོ་ད་མཁལ་མ་དེ་སྐྱོ་པོ་བྱས་ཤག་ཟེར་གྱི་འདུག་སེམས་ཁྲལ་བྱེད་དགོས་མ་རེད། ཁྲག་ཤེད་སྨན་ད་དེ་ཚོ་མུ་མཐུད་ནས་མཆོད་ཡ་རེད། དེ་མཉམ་དུ་མཁལ་མའི་གི་སྨན་ཅིག་ཟ་སོང་ན་མཁལ་མའི་སྨན་གྱིས་དཔེ་མ་སྲིད་པའི་མཁལ་མ་ཡག་པོ་གསོ་གི་རེད། ཐབས་ལམ་ག་དུས་ཡིན་ནའི་བྱེད་ཡ་ཡོད་རེད་ད། མཁྱེན་སོང་ང་། ཐབས་ལམ་ག་དུས་ཡིན་ནའི་བྱེད་ཡ་ཡོད་རེད། བྱས་ཙང་ཐབས་ཤེས་སོ་སོས་མ་བྱས་ན་ཨ་ནི་ཚར་བ་རེད། རེད་བ། དེ་ཡིན་དུས་ཙམ་པ་ཐབས་ཤེས་བྱས་པ་ཡིན་ན་ཐབས་ཤེས་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲས་ཐུགས་ལ་བཞག་ཡ་གཅིག་ཡིན་ཟེར། ད་དེ་ནས་ཐོབ་ན་ཡང་བོད་པ་རེད་ལ་རྒྱ་མི་མ་རེད། ཡིན་ན་ཡང་མི་མང་པོ་ཞིག་གིས་སྲིད་སྐྱོང་དེ་ལ་ཁས་ལེན་གནང་གི་ཡིན་འདུག་དེ་ལ་ལམ་སྟོན་གནང་རོགས་གནང་ཟེར། པད་མ་རྣམ་གྲོལ་ལགས། སྲིད་སྐྱོང་ཐོབ་ན་ཡང་བོད་པ་རེད། རྒྱ་མི་མ་རེད། ཡིན་ན་ཡང་མི་མང་པོ་ཞིག་གིས་སྲིད་སྐྱོང་དེ་ལ་ཁས་ལེན་གནང་གི་ཡིན་འདུག་ ཁས་ལེན་གནང་གི་མི་འདུག་གསུངས་པ་ཡིན་ན་ཡིན་འདུག་གསུངས། དེ་ངས་གོ་ཚོད་མ་སོང་། འོ་དེ་རེད། ད་ཐོབ་སོང་ད་ཁས་ལེན་བྱེད་དགོས་རེད་ར། ཐོབ་ནས་ཁས་ལེན་མ་བྱས་ན་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཡ། སྤུ་གུ་ཆུང་ཆུང་སྒང་ལ་ཡ། དེ་ཞིག་རེད་བ། དེ་སྤུ་གུ་ཆུང་ཆུང་ལས་ཀ་ཆགས་འགྲོ་རེད་བ། སྤུ་གུ་ཆུང་ཆུང་སྒང་ལ་ང་ཚོ་རྩེད་མོ་རྩེ་གི་རེད་བ། རྩེད་མོ་རྩེ་ཐོབ་དགོས་རེད། ད་ཡིན་གཅིག་མིན་གཅིག་སྤུ་གུ་ཆུང་ཆུང་རྩེད་མོ་རྩེ་དེ་ཐོབ་དགོས་རེད། ད་ང་ཡང་དེ་འདྲ་ཡོད། ཨ་ནི་ཤོར་སོང་ན་ཡུན་ཙམ་ཅིག་ནས་ཨ་ནི་ངུ་གི་རེད་བ། དེ་ནས་ངུ་ཨ་མ་ལ་རྙོག་དྲ་བཤད། དེ་ནས་དེ་བྱས་ཨ་ནི་ཐོབ་ན་ཨ་ནི་ཁས་ལེན་བྱེད་དགོས་རེད་མ་གཏོགས་ཐོབ་ན་ཁས་ལེན་མ་བྱས་ན་སྤུ་གུ་ཆགས་འགྲོ་གི་རེད་བ། ང་ཚོ་སྤུ་གུ་ཆུང་ཆུང་རྩེད་མོ་རྩེ་དེ་སྔ་བ་དེ་གི་ནམ་རྒྱུན་ག་རེ་ཡང་ཉི་མ་དེ་འདྲ་མི་གཅིག་གི་ས་གད་མོ་ཞེ་པོ་ཤོར་སོང་། དེ་འདྲ་བོ་རེད། ང་ཚོ་འཇིག་རྟེན་ལ་ཡང་ཐོབ་པ་དང་ཤོར་བ་ཟེར་ཡ་དེ་ཡོང་གི་རེད་པ། དྲང་བདེན་གྱི་ཐོག་ནས་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་དྲང་བདེན་གྱི་ཐོག་ནས་དྲང་པོ་དྲང་བཞག་བདེན་པ་བདེན་དོན་དངོས་གནས་དྲང་གནས་དེ་ཐོབ་པ་ཅིག་ཡིན་པས་ན་ཐོབ་པ་ཐོབ་པ་ངོས་ལེན་བྱས་ན་དེ་ཡོན་ཏན་ལ་བརྩི་གི་རེད་ད། སྐབས་རེ་སྐབས་རེ་ཡང་མི་རིགས་ཅིག་དགོངས་དག་ཁྱོན་ནས་མ་ལབ་མཁན་མི་ཅིག་འདུག་བ། འོ་དེ་ང་ཚོས་རྩ་བ་ཉིད་ནས་ཡག་པོ་བརྩི་གི་མ་རེད། ང་ཚོས་སྐབས་རེ་སྐབས་རེ་དགོངས་དག་ལབ་རེད་ཟེར་ན་མི་དབྱིན་ཇི་གི་དགོངས་དག་ལས་སླ་པོ་ལབ་གི་མ་རེད་ད། དབྱིན་ཇི་ལ་གོམས་གཤིས་སྡུག་ཅག་གཅིག་དེ་འདུག་དགོངས་དག་ཟེར་ཡ་དེ་ཁོང་ཚོ་གི་ཧ་ལམ་ད་དངོས་གནས་ཁག་པོ་ཡོད་རེད་ད། དགོངས་དག་ཟེར་ལབ་ཡ་ལ་དགོངས་དག་གཅིག་ལབ་ན་དགོངས་དག་དོན་དམ་པའི་རེད་ད། ཡང་ང་ཚོ་གི་བོད་པའི་ཐུགས་ཟེར་སོང་ན་ཨོ་སོ་རི་སོ་རི་ཟེར་ལབ་ར་ས་བོད་དེ་བ་འགྲོ་སོང་མིའི་ཐུགས་མིའི་ཚུར་བྱ་བཏང་རེད་ད། ད་དུང་ཕ་སོ་རི་སོ་རི་ཟེར། འོ་ད་དེ་ངས་ལབ་གི་ཡོད། ཕྱི་རྒྱལ་སླེབས་དུས་མིའི་ཚུར་བྱ་བཏང་སོང་ཕ་སོ་རི་ཁྱོན་ནས་མ་ལབ་མ་གཏོགས། བི་ཆ་མིའི་ཚུར་བཏང་པ་རེད། ཁྱོད་རང་སོ་རི་ལབ་སོང་སང་ཉིན་ནོར་འཁྲུལ་སྐྱོན་ནོར་འཁྲུལ་བྱུང་སོང་སོ་རི་ཟེར་མཁན་ད་ག་རང་གི་ཁྱེད་རང་ནོར་མེད་ན་སོ་རི་ག་ཅིག་ལབ་ཡིན་ཟེར་ལབ་ཡོང་གི་རེད་པ། ཁྲིམས་ལ་ཐུག་སོང་ནས་དཀའ་ངལ་འཕྲད་སོང་ནས་རེད་པ། ང་ཚོའི་ཁ་ལ་སོ་རི་རྒྱང་ལ་ཤོར་ནས་རེད་པ། དམིགས་བསལ་ང་ཚོ་བོད་ནས་ཡོང་མཁན་ད་སོ་རི་ཤེས་ཀྱི་ཁོ་རང་མ་རེད། ང་ཡང་སྔོན་མ་ཆུང་ཆུང་སྒང་ཡིན་དུས་ཤེས་ཀྱི་མེད་གང་ཡང་། ABCD ཅིག་མ་གཏོགས་ABCD དེ་ཤེས་ལ་མ་ཤེས་ཞིག་རེད། དེ་བོད་ཡོད་སོ་རི་ཤེས་ཀྱི་མ་རེད། ད་རྒྱ་གར་བལ་ཡུལ་ནས་ཡོང་མཁན་མི་ལ་ཡང་རྒྱང་ལ་ཤོར་ནས་རེད་པ། ཨ་རི་ནང་ཡོད་མཁན་ལབ་ཀྱི་མ་རེད། རྒྱུན་རིང་པོ་ཕྱིན་ན་ཡིན་ལབ་ཀྱི་མི་འདུག་དེ་ཤེས་ཀྱི་འདུག་གནད་འགག་རྒྱ་གར་བལ་ཡུལ་ནས་དང་པོ་ས་འགྲོ་ལ་སོ་རི་རྐྱང་རྐྱང་རེད། ཐུག་ལམ་ཁར་ཐུག་ཅིག་མི་ཐུག་ནས་ཀྱི་སོ་རི་རྐྱང་ངས་ལབ་ཀྱི་ད་སྐུ་མཁྱེན་སོ་རི་རྐྱང་རྐྱང་མ་ལབ་མ་གཏོགས་དཀོན་མཆོག་མི་དེ་བ་རྒན་གོག་འགྲོ་ཅིག་གི་ཚུར་བི་ཆ་རྒྱབ་རིས་འདུག་ན་ཁྱེད་རང་ཕ་སོ་རི་ལབ་ད་ཨ་ནི་རང་མྱང་གི་རེད་ད། སོ་རི་མེད་ན་སོ་རི་ལབ་ཡ་ཡོད་མ་རེད་ད། སོ་རི་ལབ་ན་སོ་རི་ཡིན་པ་རང་རེད་ད། ནང་ལོགས་ནས་སོ་རི་རེད། ཡང་ཐུག་ཚེ་ཚང་མ་ལ་སོ་རི་ལབ། ནང་ལོགས་སོ་རི་ཅི་ཡང་མེད་པ་ཅིག་ཁ་ནས་སོ་རི་ལབ་བཞག་ན་རེད་བ། འོ་དེ་ནང་བཞིན་ག་རེ་ཡིན་མིན་ནས་ད་ང་ཚོ་མ་འོངས་པ་སང་ཉིན་ནས་ཡིན་སུ་ཐོབ་པ་ཡིན་ནས། དངོས་གནས་དྲང་གནས་ཀྱི་ཡག་པོ་བྱས་ནས་འགྲོ་དགོས་ཀྱི་རེད། བདེན་པ་བདེན་སྡུག་བྱས་ནས་འགྲོ་དགོས་ཀྱི་རེད། ལམ་དང་ལུགས་སྲོལ་གྱི་ཐོག་ནས་འགྲོ་དགོས་ཀྱི་རེད། ཁྲིམས་གཞི་བཟུང་འགྲོ་དགོས་ཀྱི་རེད། འགྲོ་ནས་ཐོབ་སོང་ན་དངོས་གནས་ཞུ་དགོས་རེད། ད་དེ་ང་རང་ཡིན་པའི་ནས་ད་ག་རང་ཞུ་གི་ཡོད། འོ་ད་དེ་འགྲོ་ནས་ཐོབ་ཚར་སོང་ན་འོ་ཡ་ད་དངོས་གནས་ཞུ་དགོས་རེད། དེ་མ་བྱས་ན་ཨ་ནི་སྤུ་གུ་ཆུང་ཆུང་དང་གཅིག་པ་རེད། སྤུ་གུ་ཆུང་ཆུང་ང་ཚོ་རྩེད་མོ་རྩེ་ཤོར་སོང་ན་དེ་ནི་ངུས་ཨ་མ་ལ་ངུས་པ་ཕ་ལ་ངུས་རྙོག་དྲ་བཤད་བྱེད་ཀྱི་ར། ང་ཚོས་འོ་དེ་འདྲ་འདྲ་བོ་ཆགས་འགྲོ་གི་རེད་བ། ད་ཁྱེད་ཀྱི་དྲི་བ་དེ་ལ་ལན་ཐེབས་པའི་རེ་བ་ཡོད། ད་ངས་ད་རེས་གལ་ཆེ་ཤོས་དེ་ལས་ས་རེད། ད་རེས་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན་ངས་ཆམ་པ་ད་ཁྲག་ཤེད་དེ་མཁྱེན་སོང་ཨ། ཁྲག་ཤེད་ཕལ་ཆེར་འགྲིག་པའི་སྐད་ཆ་ཡིན་ད། ད་ང་ཚོ་དྲི་བ་ཡོད་ན་ཁྲག་ཤེད་སྐོར་ལ་ཡང་བསྐྱར་དྲི་རོགས་གནང་། ཨ་ནི་ཁྲག་ཤེད་དེ་ལ་ཡང་གནད་འགག་ཡང་བསྐྱར་གཅིག་ཞུ་གི་ཡིན། ད་གནད་འགག་དེ་ཡང་ཞུ་གི་ཚང་མ་ངས་ཞུ་མ་དགོས་བྱས་ཚང་མ་མཁྱེན་གྱི་ཡོད་རེད། ད་དེང་སང་མི་མང་ཆེ་གི་རེད་བ། གནད་འགག་ཅིག་ག་རེ་ཡོད་ཟེར་ན་ཁྲག་ཤེད་ཡང་ཁ་ཤས་ཅིག་ད་540་སླེབས་ཤག་ཁྲག་ཤེད་120་དགོས་ཀྱི་ཡོད་རེད་ཟེར་གྱི་འདུག་70་ཐམ་པ་དང་120་འོག་མ་དེ་70་ཐམ་པ་དགོས་ཀྱི་ཡོད་རེད། གོང་མ་དེ་120། ང་130་ཐམ་པ་135་སླེབས་ཤག་ཞེ་དྲག་འདྲ་པོ་ཆོད་འདུག་བ། བཤད་དགོས་མ་རེད་དེ། དེ་ངས་རྣམ་པ་ཚོ་ཞུ་གི་ཡོད་ད། བཤད་དགོས་མ་རེད། ཁྲག་ཤེད་དེ་ལ་ཡང་རྩི་སྟངས་མང་པོ་ཞེ་དྲག་ཡོད་རེད། རིགས་གཅིག་དང་པོ་ནས་སོ་སོ་ཁྲག་ཤེད་དཀའ་ངལ་ཁྱོན་ནས་མེད་ནས་མཐོ་སང་ཞིག་ཡོད་བསྡད་པ་དེ་འདྲ་ཡོད་རེད། མཁྱེན་སོང་ང་། དེ་ཁྱེད་རང་དཀའ་ངལ་འཕྲད་ཀྱི་ཡོད་མ་རེད་དེ། རིགས་གཅིག་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ལོ་ཆུང་ཆུང་གོ་དུས་མར་དམའ་པོ་བྱས། ལོ་མཉམ་དུ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཡར་ཡོང་གི་རེད། ད་དེ་ཧ་ལམ་ཧ་ལམ་ཤུགས་ཆེན་པོ་ཧོབ་སྟེ་མ་འགྲོ་ན་ལོ་མཉམ་དུ་ཏོག་ཙམ་ཏོག་ཙམ་ཡར་ཡོང་ཡ་དེ། ད་ང་ཚོ་ལོ་རྒས་སོང་ན་གཉིད་མ་དང་ཚོ་ཏོག་ཙམ་ཏོག་ཙམ་སླེབས་ཀྱི་འདུག་བ། དེ་འདྲ་པོ་འདྲ་རྐྱང་རེད། ལོ་མཉམ་དུ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཡར་ཡོང་གི་འདུག་ན་དེ་ལམ་སང་ཞེད་དགོས་ཡ་ཁྱོན་ནས་དགོས་མ་རེད། མི་ཚང་མ་ལ་120་ཐམ་པ་དང་70་ཐམ་པ་དགོས་མ་རེད། དེའི་སྤྱི་བཏང་གི་ཚད་དེ་120་དང་70་ཐམ་པ་དེ་ནོར་མལ་རེད་ཟེར་ནས་ཁོ་ཚད་གཞི་ཅིག་བཞག་དགོས་རེད་བ། ག་འདྲ་ཡིན་ནའི་རེད། དེ་ལས་ཨིན་ཌི་བི་ཇུ་ལའིཛ་ལབ་རེད་བ། མི་རིགས་གཅིག་ལ་ཡ་དང་པོ་ནས་མཐོ་སང་ཡོད་པ་བྱས། དཔེར་ན་མི་ལོ་40་སླེབས་པ་ཅིག་ལ་130་གནས་སོང་ན་120་ཐམ་པ་རེད་ཟེར་གྱི་འདུག་ང་ལ་130་འདུག་ལབ་ནས་ཁྱོན་ནས་བཤད་ཡོད་མ་རེད། ལོ་ཡར་སླེབས་ཡོང་དུས་ཙམ་པ་ཏོག་ཙམ་སླེབས་ཀྱི་རེད། ལོ་ཚོད་ཀྱི་ཁྱད་པར་ཅིག་ཆགས་ཀྱི་རེད། སོ་སོའི་རིགས་རྒྱུད་ཀྱི་ཁྲག་ལ་ཐིམ་པའི་ཁྱད་པར་ཆགས་ཀྱི་རེད། ད་ཡིན་ནའི་དེ་འདྲ་ལོ་དཔེར་ན་40 50་ཡར་སླེབས་ཡོང་པའི་ཁ་ཐུག་ལ་ག་ནས་བརྩི་གི་རེད་ཟེར་ན། 140འི་སྒང་ནས་ཡར་འགྲོ་གི་འདུག་ན། ཨོ་140་ཡན་སླེབས་སོང་ད་བོར་ཌར་ལའིན་ཡིན་གྱི་འདུག་ད། 140་ནས་ཡར་འགྲོ་གི་འདུག་ན་ཨོ་ད་དོ་སྣང་བྱེད་དགོས་འདུག་ད། 150་སྒང་ནས་ཡར་འགྲོ་ན་ཨོ་ད། ཉེན་ཁ་འདུག་ད། ལུས་རྩལ་རྩེ་ལ་ཁ་ལག་ལྟོ་ཅི་ལ་ཟེར་འོ་འདུག་སེ་ལབ་ཀྱི་རེད། བྱས་ཙང་ཁྱེད་རང་འདི་ཡིན་གཅིག་མིན་གཅིག་མི་གང་ཚང་ལ་120་ཐམ་པ་ཡོང་དགོས་ཡག་གི་ཁྱབ་པ་ཡོད་མ་རེད། ཡོང་གི་མ་རེད་དེ། ཁྱེད་རང་ལྟ་གི་རེད་བ། ཨོན་ལའིན་ལ་okay, what is the normal range of blood pressure གཅིག་ལྟ་གི་རེད་བ། 170 and 8 ཁ་ས་120 and 70 འདྲ་བོ་ཐོན་སོང་ན་འོ་ཡ་ད་ང་130་ཐམ་པ་འདུག 120་དེ་ནོར་མལ་རེད་ཟེར་གི་འདུག་ད་ང་ཨེབ་ནོར་མལ་ཆགས་ཚར་ཤག་ལབ་ནས་ཞེད་དགོས་ཡ་ཁྱོན་ནས་ཡོད་མ་རེད། ལྷག་པར་དུ་ཁྱེད་རང་གི་ལོ་30་སྒང་ལ་ཡ་40་ཟེར་ཡས་མི་ཡིན་ན། 130ཙམ་དུ་སླེབས་ཀྱི་རེད། མང་ཆེ་ལ་མཁྱེན་སོང་ང་། སྔོན་མ་ང་115ཡོད། 120ཐམ་པ་ཡོད། ད་དེ་སླེབས་ཤག་ཤེས་ཡོད་མ་རེད། ལོ་མཉམ་དུ་ཡར་རྩི་བཞིན་འགྲོ་གི་རེད། འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གཅིག་རེད། མཁྱེན་སོང་ང་། ང་ཚོ་ཁྲག་ཤེད་ཀྱི་དེ་བྱེད་དུས་ཙམ་པ་དེ་མང་པོ་ཅིག་གིས་མཁྱེན་གྱི་མི་འདུག་དེ་མ་མཁྱེན་ན་དེ་ཞེ་དྲག་ཁོ་ཐག་ཆོད་ནས་རེད་པ། ད་ང་ཁྲག་ཤེད་སྨན་ཟ་དགོས་འདུག་ག་རེ་བྱེད་དགོས་འདུག་དེ་བསམ་གྱི་འདུག་ང་། བྱེད་དུས་ཙམ་པ་དེ་རེད། ཨ་ནི་གལ་ཆེ་ཤོས་དེ་ཁྲག་ཤེད་ནད་པ་ཚོ་གི་རྒྱུན་ལྡན་ཁྲག་ཤེད་བརྟག་དཔྱད་བྱས་ཏེ། ཁྱེད་རང་ནམ་རྒྱུན་ནམ་ཞག་རྒྱུན་ལྡན་140ཐམ་པ་བྱས། ད་80ཐམ་པ་བྱས། ད་140དང་80ཐམ་པ་རྒྱུན་ལྡན་ཁོ་རང་དཀའ་ངལ་གང་མེད་པ་ཞིག་དེ་བསྡད་བསྡད་ཀྱི་ཡོད་ན་ད་དེ་སྐྱོན་དེ་ཙམ་ཡོད་མ་རེད། ད་ཁྱེད་རང་ནམ་ཞག་རྒྱུན་ལྡན་140ཐམ་པ་བྱས། ད་ཁ་སང་དེ་རིང་ཏོག་ཙམ་ཚ་ཡ་ཆེན་པོ་བྱས་སོང་། སེམས་པ་ཡང་མ་སྐྱིད་པ་རེད་བ། དེ་འདྲ་བྱུང་སོང་། ཧོབ་དེ་150ཐམ་པ་འཕར་འདུག་ན། ད་འདི་ཁྱེད་རང་ལམ་སང་ཀོན་སརན་བསམ་བློའི་ནང་ལ་ཨོ་ང་10ཐམ་པ་ཧོབ་དེ་འཕར་བཞག་ཉི་མ་གཅིག་ལ་ཡ་ད་ག་རེ་བྱས་ཡོད་ན་སོང་། ཨོ་དེ་ཚོ་གནད་འགག་རེད། ད་ཧོབ་དེ་འཕར་ཡོང་དུས་ཙམ་པ་ད་ཁྱེད་རང་གི་རྒྱུ་རྐྱེན་ལྟ་དགོས་ཡ་ད་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ། ལགས་སོ། ཁྱེད་དེ་ནས་མ་ཕལ་ཆེར་ཨ་ལས་ཨོ་བར་བྱ་དེ་འོག་ནས་མ་མང་པོ་བྲིས་བྱས་འདུག་ངས་བལྟས་སོང་མ་གཏོགས་མཐོང་གི་མི་འདུག་ཧོཊ་ཕ་ལེཤ་སླེབས་ཀྱི་འདུག་མ་འགྲོ་གི་མེད། Yes, yes. ཧོཊ་ཕ་ལེཤ་ལ་རེད་འདུག་ཁྱེད་རང་གི I had hysterectomy, total surgery ཟེར་འདུག And after that I got hot flash. My doctor gave me, okay, estrogen patch, but I didn't use it yet རེད་འདུག Is there any medicine for hot flash? ཡོད་དེ་ཡོད། ཡོད་དེ་ཡོད། ཧོཊ་ཕ་ལེཤ་ལ་ང་ཚོ་སྨན་དཔེ་ཡག་པོ་ཡོད་རེད། ད་རྣམ་པ་ཚོ་ཚང་མ་ལ་ཡ་ཞུ་ཡ་ཡིན། ཧོཊ་ཕ་ལེཤ་སླེབས་ཡ་དེ་ལ་ཡ། བུད་མེད་ཚོ་ལ་ཧོཊ་ཕ་ལེཤ་སླེབས་ཡ་ཁ་ཤས་ཁ་ཤས་བུ་ལ་ཡོང་གི་རེད། དེ་ཡོང་གི་རེད། དེ་ཡོང་གི་འདུག་མེ་ནོ་པོ་སི་གི་ལོ་ཚོད་ཀྱི་དེ་ཁ་ཐུག་ཏུ་བ་དེ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཡོང་གི་འདུག་བུ་ཡིན་ནའི་དེ་ང་ཧོབ་ཏུ་གཟུགས་པོ་ཚ་པོ་ཆགས་ཡོང་གི་འདུག་ཟེར་དེ་ཡོང་གི་འདུག་དེ་ད་ཧོར་མོན་ཆེན་ཇི་ཆགས་འགྲོ་ཡ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་དུས་ཙམ་པ་ཧོཊ་ཕ་ལེཤ་ཟེར་གྱི་རེད་བ། ཧོཊ་ཕ་ལེཤ་ལབ་ཡོང་དུས་ད་ཡང་ང་ཚོ་དེ་ནང་ལ་ཡ་ཨིན་ཇི་སྐད་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་ཧོཊ་ཕ་ལེཤ་ལབ་ཡོང་དུས་དཔེར་ན་ང་ཚོ་བུད་མེད་དེ་འདྲས་ཀྱི་ནང་ལ་རེད་བ། ཁ་ཤས་ལོ་50ཙམ་ཡར་སླེབས་ཡིན་པའི་སྐབས་དུ་ཁ་ཤས་ཡང་40ཞེ་གྲངས་ལ་ཡོང་གི་རེད། དེ་འདྲ་ལ་ཡིན་དུས་ཧོབ་དེ་ཚ་པོ་ཆགས་ཡོང་གི་རེད་གཟུགས་པོ། ཨོ་ཚ་བ་འབར་བའི་ཚ་སོ་ཆེ་རྔུལ་ནག་དུས། ད་ཚ་བ་ཞེ་པོ་འབར་སོང་། ག་ཆེ་ཡིན་ན་ཟེར་ན། སེ་ཀེན་ཁ་ཤས་ཅིག་ནང་ལ་རེད་པ། སེ་ཀེན་ཁ་ཤས་ཅིག་མ་བསྡད་ཀྱི་མ་རེད་ད། ཡང་མར་འཇོམས་འགྲོ་རེད། ཡང་སླེབས་ཡོང་རེད། ཡང་མར་འཇོམས་འགྲོ་རེད་པ། དེ་ལ་ཧོཊ་ཕ་ལེཤ་ཟེར་གི། རྦད་དེ་ཚ་བ་འབར་བྱས་བསྡད་ན་ཧོཊ་ཕ་ལེཤ་མ་རེད་ད། ཡང་རྣམ་པ་ཚོ་དེ་ཚ་བ་འབར་ནས་རྦད་དེ་ཚ་བ་ཐར་མོ་མི་ཊར་ལྟ་བྱས་ན་ཡིན་ན་ཡང་སླེབས་དེ་ད་དེ་ཧོཊ་ཕ་ལེཤ་རེད་ཟེར་བསྡད་པ་ཡིན་ན་འགྲིག་གི་མ་རེད། ཚ་བ་ཞེ་དྲག་མཐོ་པོ་བསྡད་ན་གཟུགས་པོ་གནོད་ཀྱི་རེད། ཧོཊ་ཕ་ལེཤ་དེ་གི་དམིགས་བསལ་གྱི་ཞུ་དེ་འདྲ་གང་གནོད་ཀྱི་མ་རེད། ཡིན་ནའི་མ་སྐྱིད་པ་ཞེ་པོ་ཅིག་ཡོད་རེད། དེ་གང་ཡིན་ན་གཟུགས་པོའི་ནང་ལ་ཧོར་མོ་ནལ་ཆེན་ཇི་ལབ་ཀྱི་འདུག་བ། ཧོར་མོན་ལ་ཡང་འགྱུར་བ་འགྲོ་གི་ཡོད་ཙང་ཧོཊ་ཕ་ལེཤ་ཡོང་གི་རེད་ཟེར་གྱི་རེད། མཁྱེན་སོང་ང་། དེ་ཡོང་དུས་ཙམ་པ་ད་ཧོཊ་ཕ་ལེཤ་ལ་ཡང་ང་ཚོ་བོད་སྨན་དཔེ་མ་སྲིད་པའི་ཡག་པོ་རེད། ལྷག་པར་དུ་བུ་མོ་ཚོ་མེ་ནོ་པོ་སི་སླེབས་ཡོང་པའི་ཁ་ཐུག་ལ་ཧོཊ་ཕ་ལེཤ་སླེབས་ཀྱི་རེད། རླུང་ཚ་པོ་ཆགས་ཀྱི་རེད། མུཌ་སུའིང་ཆགས་ཀྱི་རེད། ང་ཚོའི་འདི་བ་ངོ་ཤེས་པ་དེ་འདྲས་རེད་བ། ཅིག་དེ་འདྲས་ཡོད་རེད། ཁ་ཤས་སྐབས་རེ་སྐབས་རེ་ཁོང་ཚོ་ཨེམ་ཆི་ལགས་ཟེར་བའི་སྐབས་སྐབས་རེ་སྐབས་རེ་ལམ་ཁ་དུ་བ་ཐུག་ཟིན་ནས་ངོ་ཤེས་མ་བྱུང་དུ་འདི་རླུང་ཚ་གདོང་ནག་པོ་དེ་འདྲས་ཨེ་འདྲས་འགྲོ་གི་རེད་བ། སྙིང་རྗེ་ཁག་ཡོད་མ་རེད། དེའི་ནང་ནས་ངས་ད་སྐྱེས་པ་ཕོ་ཚོ་ལ་རེད་བ། ཁྱོ་ག་ཚོ་ལ་ཞུ་གི་ཡོད་ད། སོ་སོའི་བཟའ་ཟླ་ལོ་49 47 48 49 50 51འོ་དེ་བ་སླེབས་སོང་ན་རླུང་ཚ་པོ་བྱས་ཁོང་ཁྲོ་ལངས་ཀྱི་རེད་ཟེར་བ། གཅིག་ལ་སོང་ན་རླུང་ཚ་གས་མ་ལམ་ནས་ད་ལྟ་ཚུར་རླུང་དེ་ཉིན་རེད་བ། དེ་དུས་དེ་བསམ་ཤེས་བྱེད་དགོས་རེད། དེ་དུས་བསམ་ཤེས་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད། དེ་དུས་ག་རེ་ཟེར་ན་ཁོང་ཚོ་ལ་མུཌ་སུའིང་ལབ་ཀྱི་འདུག་བ། ཧོབ་སྟེ་ང་ཚོས་དེ་བྱེད་ཐུབ་ཀྱི་མ་རེད་ད། ཧོབ་སྟེ་བྱེད་ཐུབ་ཀྱི་མ་རེད། ཁྱེད་ཚ་སྐྱེ་དམན་དེ་དེང་སང་རླུང་ཚ་པོ་ཞེ་པོ་ཆགས་ཤག་ང་དོན་མེད་རེད་རླུང་རེད་ཐུབ་ཚོད་འགྲོ་ཤེས་ཀྱི་མེད་འགྲོ་བསམ་སོང་། ཡང་ན་མེད་ན་ད་ད་ཚོ་ཕྱི་རྒྱལ་ལ་ཐུག་བྱ་ཡོད་རེད། ཨ་རི་ལ་རེད་བ། ང་དེ་ནད་པ་མང་པོ་ཐུག་གི་རེད་བ། ད་དེ་སྙིང་རྗེ་པོ་དེ་འདྲ་ཡོད་རེད་འགྲོ། ཨ་ནི་ཁྱོ་ག་ང་ཚོ་བུ་དེ་ཚོ་ཚང་མ་རྒྱ་གར་བལ་ཡུལ་བོད་ལ་བསྡད་དུས་བུ་ཡིན་ཟེར་ག་བྱས་ནང་པ་པ་ཡིན་ཟེར་རྫིག་པོ་བྱས་བསྡད་ཀྱི་རེད། ཕྱི་རྒྱལ་ལ་སླེབས་ཚར་དུས་རྫིག་པོ་བྱས་བསྡད་ལོང་ཡོད་མ་རེད། སྙིང་རྗེ་ཁ་ཡོད་མ་རེད། ཨ་མ་སྡུག་དྲགས་པས་མ་རེད་ད། ལུང་པ་ཁོ་ར་དེད་ཤག་བཏང་ནས་ལུང་པ་ཁོ་ར་བྲེལ་བ་ཚ་དྲགས་ནས་རེད་བ། གང་ལེགས་དེད་ཤག་གཅིག་བཏང་གི་རེད། ཆུ་རིང་དེད་ཤག་གཅིག་བཏང་གི་རེད། གློག་རིན་དེད་ཤག་གཅིག་བཏང་གི་རེད། ཁ་པར་གྱི་རིན་པ་དེད་ཤག་གཅིག་བཏང་གི་རེད། སྤུ་གུ་ལ་ཡང་གཟའ་མཇུག་སློབ་གྲྭ་བཏང་སོང་ཕིས་གཅིག་སྤྲད་དགོས་དེ་དེད་ཤག་གཅིག་བཏང་གི་རེད། རྒྱ་གར་དང་བལ་ཡུལ་བོད་ནང་དེ་དྲག་ག་ཡོད་རེད། ད་ཡང་ངས་སྐད་ཆ་དྲང་པོ་ག་དུས་ཡིན་ནའི་ངས་དྲང་པོ་ཞུ་གི་ཡོད། ད་བོད་ནང་ལ་བཞུགས་མཁན་ཚོ་མང་ཆེ་སྤུན་ཀྱག་ཚོ་དངུལ་བསྐུར་ཤོག་གཉིས་བསྐུར་ཤོག་ཅེས་ཟེར་གི་མི་འདུག་ཟེར་གི་མ་རེད། མང་ཆེ་ལ་ངས་སྐད་ཆ་དྲི་གི་ཡོད་ཟེར་ག་ཟེར་ན་ཁོ་ཚོའི་ཚོར་བ་དེ་ཨོ་ཁྱོད་རང་ཚོ་མི་ལུང་པ་དེ་རུ་དཀའ་ངལ་འཕྲད་གི་རེད་ད། མེད་ན་འགྲིག་གི་རེད་ཟེར་ན། ད་རྒྱ་གར་བལ་ཡུལ་ལ་ཡང་མང་ཆེ་གི་དེ་ངས་དབྱེ་བ་ཕྱེ་གི་མེད་ད། རྒྱ་གར་བལ་ཡུལ་མང་ཆེ་ལ་ཨ་ཁུ་ཁ་པར་ཅིག་བཏང་ཡོང་གི་རེད། ཨ་ནེ་ཁ་པར་ཅིག་བཏང་ཡོང་གི་རེད། ཨང་ཀལ་ཅིག་བཏང་ཡོང་གི་རེད། ཁ་ཛིན་ཁ་པར་ཅིག་རེད། ཨ་ཅག་ང་ཅི་ཅི་རེད་དགོས་ཅིག་ཁ་པར་ཅིག་དགོས་འདུག་ཆགས་སོང་ཉོ་ཡག་གི་ཅིག་བསྐུར་ཤོག་ལབ་གི་རེད་བ། ང་ད་རེས་ཅི་ཅི་ཅི་རེད་ཁ་ཤས་ང་སྦག་སྦག་ཉོ་དགོས་འདུག་སྦག་སྦག་ཉོ་བསྐུར་ཤོག་ཟེར་གི་རེད་བ། ཨོ་དེ་དེད་ཤག་བཏང་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་དེ་ཨ་རི་གི་ཁང་གླ་ཚོ་དཔེ་ཆེན་པོ་རེད། ནིའུ་ཡོག་འདྲ་བོ་ཡིན་ན་ཁང་གླ་དཔེ་ཆེན་པོ་རེད་ད། མི་གཅིག་གི་ཕལ་ཆེར་ཟླ་བ་གཅིག་གི་ཨིན་ཀམ་བརྒྱ་ཆ་60 70ཡིན་གྱི་རེད་ད། 60 70ཁང་གླར་འགྲོ་གི་རེད་ད། ཁང་གླ་དཔེ་ཆེན་པོ་རེད་ད། ཨ་རི་ལ་ནིའུ་ཡོག་སི་ཊི་གི་ནང་ལ་དཔེ་ཆེན་པོ་རེད། ཨ་ནི་ཆུ་རིན་གློག་རིན་འགྲོ་སོང་གཏོང་ན་དེ་ག་རེད་བ། རྒྱ་གར་ཕེབས་ཡིན་ན་ཁ་པར་སླེབས་སོང་ན་ཡང་ག་རེ་དགོས་ཤེས་ཟེར་གྱི་ཡིན་ན་བསམ་ཡ་རེད། ཁ་པར་ལྟ་གི་ལྟ་གི། འོ་ད་དེ་འདྲས་ཅིག་ཡོང་གི་རེད། དེ་ག་པྲེ་ཤར་མང་པོ་ཡོད་རེད། ཨ་ནི་ལས་ཀ་ལ་དུས་ཚོད་ཏག་སེ་སླེབས་དགོས་རེད། དེ་ག་དུས་ཚོད་མ་སླེབས་ན་སྦྱིན་བདག་གི་རྣམ་འགྱུར་བསྟན་གྱི་རེད། རྣམ་འགྱུར་གཅིག་བསྟན་གཉིས་བསྟན་གསུམ་པ་བསྟན་ན་བཏོན་ཡོང་གི་རེད། ཨ་ནི་ང་ཚོ་དེ་འདྲ་དགོས་ཡ་མི་འདུག་ཨ་ནི་དགོས་ན་ང་ཚོས་ཁ་པར་བཏང་གི་ཡིན་ཟེར་དུས་ཚར་རེད། དེ་རེད། ལས་ཀ་བྱེད་ས་ལ་ལས་ཀ་ཟེར་དུས་ལས་ཀ་དངོས་གནས་རེད། ད་ལས་ཀ་དངོས་གནས་རང་གི་ལས་ཀ་དེ་རེད། ད་ང་ཚོ་རྒྱ་གར་བལ་ཡུལ་ལས་ཀ་འགྲོ་གི་ཡིན་ན་ཨོ་ཕི་སི་ནང་ལ་གབ་མར་ནས་བསྡད་ཀྱི་རེད་བ། དེ་ཡོད་མ་རེད། བྱས་དུས་དེ་འདྲའི་གི་གནོན་ཤུགས་མང་པོ་ཡོད་དུས་ཙམ་པ་སྐྱེ་དམན་ལ་ཡིན་ནའི་རེད། ཁྱོ་ག་ལ་ཡིན་ནའི་རེད་བ། འདིར་སླེབས་དུས་ཙམ་པ་ཡང་ང་ཚོ་བཟའ་ཟླ་དེ་ཚོ་བུ་མོ་དེ་ཚོ་ཚང་མ་ལོ་40 50 ད་40 48 49 50ལ་ཡིན་ནའི་ཁྱོ་ག་དེ་ཚོ་དེ་ཨ་ནི་སྐྱེ་དམན་གྱི་བཀའ་བཀྱོན་བཏང་གི་ཡོད་པ་འདྲ་བོ། ཨོ་ཌར་སྤྲད་ཀྱི་ཡོད་པ་འདྲ་བོ། ཁ་པར་ལེན་ནས་ཝེ་ག་རེ་བྱེད་ཀྱི་ཡོད་ནང་ཅི་ཅིག་རེད་བྱེད་ཤོག་ཨ། ལོན་ཌྲི་བཏང་ཤོག་ཨ། གཙང་མ་བཟོས་ཤོག་ཨ། གཉིས་གཉིས་བྱེད་ཤོག་ཨ། ཨ་ནི་ཁྱོ་ག་ལུང་ང་ད་རྒྱ་གར་ལ་བསྡད་དུས་དཀོན་མཆོག་གསུམ་དཔེ་ཡག་པོ་ཡིན་གྱི་ལ། སྐྱེ་དམན་དེ་ཁ་ཉན་པ་བྱེད་ཡག་པོ་བྱེད། ང་ཚོ་ཁྱོ་ག་ཟ་བྱེད་ནང་ལ་པ་ཕ་ཟ་ཏེ་མཐོང་རོགས་བྱེད། ད་ལྟ་འདི་ལ་ད་ཀུ་ལི་ཀུ་ལི་རེད་ཤག་ཟིག་རེད་པ་ཕ་མ་བྱེད། ཨ་ནི་དེ་ཡིན་དུས་ཙམ་པ་འདི་ངས་བསམ་བློ་ཡག་པོ་བཏང་ན་འདི་བུ་མོ་གྱུར་པ་མ་རེད་ཤག་སྤྱིར་བཏང་བུ་མོ་ལ་ཡང་གོ་སྐབས་དེ་མང་རུ་ཡོད། ཕྱི་རྒྱལ་ལ་སར་བིས་བི་སི་ནེ་སི་དེ་ཚོ་མང་ཆེ་ལ་ཡང་བུ་མོ་སྒུག་འདུག་བ་རེད་བ། བུ་མོ་ཚོ་ལས་ཀ་རག་བསྡད་རེད་བྱས་ཡོད་རེད་ཡང་། ཨ་ནི་མཁས་པོ་མཉམ་པོ་རེ་ཤེས་ཀྱི་རེད་བ། ཡང་ང་ཚོའི་ཨེ་ཤི་ཡ་ཕྱོགས་ནས་ཡོང་པའི་བུ་ཚོ་གིས་བོ་སི་ཡིན་མདོག་མདོག་བྱེད་ཀྱི་རེད་བ། ན་བོ་སི་ཡིན་བོ་སི་དགོས་མ་རེད་བ། མི་ཚོ་ལ་མི་ཚོ་ལ་དེ་གཡོག་པོ་དགོས་རེད་མ་གཏོགས་བོ་སི་དགོས་མ་རེད་བ། དེ་བྱས་དུས་ཨ་ནི་སར་བིས་བི་སི་ནེ་སི་ནང་མང་ཆེ་བུ་མོ་འགྲོ་གི་འདུག་བ། བུ་ཞེ་དྲག་འགྲོ་གི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ནང་གི་ཨ་མས་ཁ་པར་བཏང་རྗེས་ཨོ་ཌར་བཏང་ར། ཨ་ནི་ནང་མ་འགྲོ་ཨ་ཉོབ། ཨ་ནི་ནང་ལ་ཡོང་དུས་ཏོག་ཙམ་རླུང་འཚུབ་འཚུབ་བྱས་ར་བ། ཨ་ནི་ད་འབོར་ཤོག་ཞེ་པོ་བཤད་ཀྱི་འདུག་འདི་ལ་ཡ་ལས་ཀ་ཏོག་ཙམ་ཡག་ག་ཡོད་ར། པེ་ཤག་ཡག་ག་ཏོག་ཙམ་ཡོད་ར། མཐོང་ཆུང་འགྲོ་བྱེད་ག་ཅིག་ཐུབ་ཚོད་རོ་བཏང་ག་ཅིག་འདུག་ཟེར་གི་རེད། དེ་མཐོང་ཆུང་དང་ཐུབ་ཚོད་དང་མ་རེད། མང་པོ་ཅིག་ལ་ཡ་དེ་ཤེས་དགོས་ད། ལྷག་པར་དུ་ལོ་40 48 49 50སླེབས་སོང་ན་རེད་བ། ཁོང་ཚོ་ཏོག་ཙམ་མུཌ་སུ་ཝིང་ཆགས་ཀྱི་ཡོད་རེད། མེ་ནོ་པོ་སི་སླེབས་ཡོང་གི་ཡོད་རེད་བ། གཟུགས་པོ་ནང་ཧོར་མོན་དེ་འགྱུར་བ་འགྲོ་གི་ཡོད་རེད་བ། གཟུགས་པོ་ནང་ཧོར་མོན་སྤུ་གུ་ད་ག་རང་རེད། རྣམ་པ་ཚོ་སྤུ་གུ་ད་ང་ཚོ་ངོ་ཤེས་པ་དེ་རེད། ང་ཚོ་རྒྱ་གར་ལ་ཅིག་ད་སྔོན་མ་ཧོར་མོན་ཅིག་ད་བརྗེ་པོ་འཐེན་ལོང་མ་བྱུང་ཟེར་ཁ་ལ་ཉན་མ་བྱས་ན་པ་ཕ་ཨ་མ་དེ་ཚོས་སྤུ་གུ་དེ་སྤྱོད་པ་ངན་པོ་ཞེ་པོ་འདུག་མཇིང་པ་སྦོམ་པོ་ཞིག་འདུག་གཏོར་གི་རེད། ཉེ་ད་ཁོ་རང་ཟེར་ནས་ཨ་ནི་ཧོར་མོན་བརྗེ་པོ་རྒྱག་ལོང་ཁོ་རང་མ་བྱུང་ཟེར་ལབ་རེད། ང་ཚོ་དེ་མི་ངོ་ཤེས་པ་དེ་འདྲ་ཡོད་དེ་ཆོབ་དགོས་ནས། འདི་ལ་སྤུ་གུ་དེ་ཚོ་ལོ་13 14 15 16ལ་ཡིན་དུས་སྤུ་གུ་དེ་ཚོ་ཅིག་ཆགས་ཀྱི་རེད། ཅིག་སེམས་པ་མ་སྐྱིད་པའི་བཟོ་འདྲ་ཅིག་རླུང་ཚ་པོ་འདྲ་བོ་ཅིག་ཁ་ལ་མ་ཉན་འདྲ་བོ། དེའི་ཁ་ཐུག་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨོ་འདི་སྤུ་གུ་དེ་ཧོར་མོན་བརྗེ་པོ་ཐེབས་ཀྱི་ཡོད་ས་རེད་རེད་བ། ང་ཚོ་ཧོར་མོན་བརྗེ་པོ་ཆགས་ཡག་དུས་ཚོད་གཉིས་ཙམ་ཡོད་རེད། སྤུ་གུ་ལོ་13 14 15 16དེ་ཚོ་སླེབས་ཡོང་དུས་ཙམ་པ་སྐད་སྦོམ་པོ་ཆགས་ཡོང་ཡ་རེད། ཁ་ལ་ཨ་རག་སྐྱེས་ཡོང་ཡ་རེད། ཨ་ནི་ཅིག་མཇིང་སྦོམ་འདྲ་བོ་ཆགས་ཀྱི་རེད། སྤུ་གུ་བུ་དེ་ཚོ་ཡིན་ན་ཉན་ལ་མ་ཉན་ལ་ཅིག་བཤད་སོང་ན་ཨ་ཟེར་ཚུར་རྡུང་གི་འདུག་གས་ད་འདུག་བུ་མོ་དེ་ཚོ་ཡིན་ན་ཅིག་རླུང་ཚ་ཚ་ངུ་ཚ་ཚ་རེད་པ་ཅིག་ཉམ་མ་ཉམ་མ་སོང་མང་པོ་བཤད་ནས་བྱས་ར། དེ་སྤུ་གུ་ནང་ལ་ཡང་ཧོར་མོན་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད། དེ་ཧོར་མོན་འགྱུར་བ་འགྲོ་བའི་ཁ་ཐུག་ལ་སྤུ་གུ་ཁོ་རང་གིས་བྱེད་ཀྱི་ཡོད་མ་རེད། གཟུགས་པོའི་ནང་ལ་སྐུལ་རྫས་ལ་འགྱུར་བ་འགྲོ་དུས་ཙམ་པ་ཨ་ནི་རླུང་ལངས་ཡོང་དང་མ་སྐྱིད་པ་ཆགས་ཡ་དང་མུཌ་སུ་ཝིང་ལབ་ཀྱི་འདུག་མུཌ་ཅེན་ཇི་ཆགས་ནས་མུཌ་ཅེན་ཇི་ཟེར་དུས་ཨ་ནི་ཅིག་མ་སྐྱིད་པ་སྐབས་རེ་རླུང་ལྡང་གི་ཡོད་པ་འདྲ་སྐབས་རེ་དགའ་གི་ཡོད་པ་འདྲ་སྐབས་རེ་ངུ་གི་ཡོད་པ་འདྲ་འོ་དེ་འདྲ་བྱས་ནས། ཨ་ནི་བུ་མོ་ཚོ་ལ་ད་ག་རང་རེད། ལོ་40 49 50 40 48ཙམ་ནས་ཡོང་གི་འདུག་ཁ་ཤས་50 51 52ལ་བསྡད་ཀྱི་རེད། ཁ་ཤས་དེ་འདྲ་བྱེད་དུས་རླུང་ཚ་པོ་འདྲ་བོ་གཅིག་བྱས་ཆགས་ཐུབ་ན་ང་ཚོ་ཁྱོ་ག་ཚོ་ཡིན་གཅིག་མིན་གཅིག་ཨོ་ད་ཏེས་མེ་ནོ་པོ་སི་གི་དེ་དཀའ་ངལ་ཅིག་རེད་ཤག་བསམ་ཐུབ་ན་ཨ་ནི་ཐབས་ཤེས་ཡོད་རེད། ཕྱི་རྒྱལ་ཁོ་རང་ཚོ་མེ་ནོ་པོ་སི་གི་སིམ་ཊོམ་ཉུང་རུ་འགྲོ་ཡ་ད་སྨན་ཡོད་རེད་ལ། བོད་སྨན་ནང་ལ་ཡོད་རེད། བོད་སྨན་ནང་ལ་ང་ཚོ་མེ་ནོ་པོ་སི་བྱེད་ཡ་སྨན་ཉུང་དེ་བརྒྱ་ཆ་100ཕན་གྱི་འདུག་ད་ཕན་གྱི་འདུག་ད་ཡིན་ནའི་མི་བརྒྱ་ཆ་100ཚང་མ་ལ་ཕན་གྱི་རེད་ངས་ཞུ་དགོས་མ་རེད། ད་ཕན་མཁན་གཅིག་ལ་ཡང་མངོན་གསལ་དོད་པོ་ཞེ་པོ་ཅིག་ཕན་གྱི་འདུག་རེད་བ། ད་མི་100ཐམ་པ་ཡོད་མ་རེད། 100ཐམ་པ་ཚང་མ་ལ་ཕན་གྱི་རེད་ཟེར་ངས་ཞུ་དགོས་མ་རེད་ད། རེད་བ། བརྒྱ་ཆ་ཚད་མཐོ་པོས་ཕན་གྱི་འདུག་ངས་འདི་ནམ་རྒྱུན་སྤྲད་བསྡད་ཀྱི་བ། ང་ཚོས་དེ་དུས་ག་རེ་སྤྲད་དགོས་རེད་ཟེར་ན། མང་ཆེ་རྒས་པ་གསོ་བ་བཅུད་ཀྱིས་ལེན་པ་ཟེར་དུས་གཟུགས་པོ་གི་ནུས་པ་མར་ཉམས་འགྲོ་ཡ་རེད། གཟུགས་པོ་ནུས་པ་དང་མཉམ་དུ་གཟུགས་པོ་ནང་ལ་ཧོར་མོན་བརྗེ་པོ་རྒྱབ་འགྲོ་དུས་ཙམ་པ་ཡང་རླུང་སྨན་རེད་བ། གཟུགས་པོ་ལ་ཡང་སྟོབས་རྒྱས་ཡག་གི་སྨན་དང་རླུང་སྨན་གཉིས་དེ་ཟུང་འབྲེལ་བྱས་ནས་བཏང་བཞག་ན་དཔེ་ཡག་པོ་ཕན་གྱི་རེད། དམིགས་བསལ་གྱི་རླུང་སྨན་གྱི་རིགས་ཁ་ཤས་ཅིག་ཡོད་རེད། རླུང་ཚད་ཀྱི་ནད་དང་ནད་དེ་འདྲ་སྤྲད་དེ་དེ་ཚོ་སྤྲད་ཡོང་དུས་ཧོཊ་ཕ་ལེ་ཤི་མེད་པ་ཆགས་འགྲོ་གི་འདུག་བ། ཨ་ནི་རླུང་ཚ་པོ་དེ་ཉུང་རུ་འགྲོ་གི་རེད། གཉིད་སྐྱིད་པོ་ཁུག་གི་རེད། ཡང་ཁོང་ཚོ་སྐབས་རེ་ག་རེ་ཕལ་པི་ཊེ་ཤན་ལབ་ཀྱི་འདུག་བ། སྙིང་ཧོབ་ཧོབ་ཏེ་གཡུག་ཡ་དང་དངངས་སྐྲག་ལངས་ཡ་དེ་འདྲ་སླེབས་ཀྱི་རེད། ཁོ་རང་ཚོ་ལ་དངངས་སྐྲག་སྐབས་རེ་ག་རེ་ཧོབ་ཏེ་མ་སྐྱིད་པ་ཆགས་འགྲོ། དགོང་དག་སེམས་མ་ཆགས་ཏེ་སེམས་པ་མ་སྐྱིད་པ་ཆགས་འགྲོ་ཡ་སོང་མང་ཆེ་མེ་ནོ་པོ་སི་གི་དུས་ཚོད་ལ་དེ་འདྲ་ཡོང་གི་རེད། མུཌ་སུ་ཝིང་བྱེད་ཡ། སེམས་པ་མ་སྐྱིད་པ་ཆགས་ཡ། དོན་དག་མེད་པ་ཁོང་ཁྲོ་ཟ་ཡ་ཡང་བརླག་འགྲོ་གི་རེད་ལམ་སང་། ཡོང་དུས་དེ་བོད་སྨན་གྱི་ཕན་པོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་ནང་པ་ཕ་ཚོ་ཡིན་པ་ནས་བུ་ཚོ་ཡིན་ནས་དེ་འདྲའི་ཁ་ཐུག་ལ་ཡང་ཏོག་ཙམ་བསམ་ཤེས་བྱེད་རེད་བ། དེ་ཚོ་ཏོག་ཙམ་བསམ་ཤེས་བྱེད་གལ་ཆེན་པོ་རེད། སྙིང་རྗེ། འདི་ཁོང་ཚོའི་གཟུགས་པོའི་ནང་ལ་ཡང་ཧོར་མོན་འགྱུར་བ་ཐེབས་ཀྱི་ཡོད་དུས་ང་ཚོ་རྐང་བཙུགས་ནས་ཅིག་བུ་ཚོ་ལ་ཐུབ་ཚོད་བྱས་པ་དང་། རྒྱ་གར་ལ་ང་བོ་སི་ཡིན་བསྡད་ཀྱི་ཡོད་ཟེར་བ། བལ་ཡུལ་ལ་ང་བོ་སི་ཡིན་བསྡད་ཀྱི་ཡོད་ཟེར། ཨ་རི་ལ་ཡང་ང་ཐུབ་ཚོད་བཏང་གི་འདུག་མཐོང་ཆུང་བཏང་གི་འདུག་མོ་རང་ལས་ཀ་ཡག་ག་ཡོད་ཙང་གླ་ཆ་ཡག་ག་ཡོད་ཙང་རེད་ཟེར་མ་བསམ་པ་བྱས་རེད་བ། འོ་དེ་འདྲ་ཡོང་གི་འདུག་ཡང་ཁ་ཤས་དེ་འདྲ་ཡོད་ཀྱི་རེད་བ། ཡང་ཁ་ཤས་དེ་འདྲ་ཡོད་ཀྱི་རེད། ཡང་དེ་འདྲ་ཡོད་ན་འདི་ཡག་པོ་མ་རེད། ཡང་ཡག་པོ་མ་རེད་རེད་བ། མིའི་མི་ཚེ་གཅིག་ནང་གནས་སྟངས་ག་རེ་ཡིན་ན་ཡོང་གི་རེད་བ། གནས་སྟངས་སྐྱོ་རུ་ཕྱིན་ན་ལམ་སང་ཐུབ་ཚོད་དང་མཐོང་ཆུང་བཏང་ཡ་བྱས། གནས་སྟངས་ཏོག་ཙམ་ཡག་རུ་བྱུང་སོང་ན་ཡང་དཔེ་ལེགས་བཤད་ཡ་དེ་མི་ཐ་ཤལ་གྱི་བྱེད་སྟངས་རེད་བ། ཐ་ཤལ་རེད་བ། ཐ་ཤལ་གྱི་བྱེད་སྟངས་ཟེར་ཡ་དེ་ང་ཚོ་བོད་པའི་མི་ཟེར་ཡ་དེ་ཨ་ནི་མི་དེ་ཡག་ག་དང་སྡུག་ཟེར་ཡ་དེ་ག་ནས་ཧ་གོ་ཟེར་ན་མི་དེ་གི་གཤིས་ཀ་སྤྱོད་པ། ཨ་ནི་ཀུན་སྤྱོད་ཡོན་ཏན་དེ་ནས་ལབ་ཀྱི་རེད་བ། མི་ཡོན་ཏན་མེད་པ་ཡིན་ནའི་མི་དེ་གཤིས་ཀ་བཟང་པོ་ཞིག་དང་གཤིས་ཀ་ཡག་པོ་ཞིག་དང་རྒྱུ་འབྲས་ལ་བརྩི་མཁན་ཞིག་ཡོད་ན་མི་གསེར་འདྲ་ཞིག་ཡོད་རེད་ཟེར་གྱི་རེད་བ། རེད་བ་ཡ། དེ་བྱེད་དུས་ཙམ་པ་འདི་ངའི་གི་ད་བསམ་ཚུལ་རེད། ཨོ་རེད་རེད། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས་ནམ་ལགས་ཀྱིས་དེ་ནི་མ་གསུངས་ཤག་ཧས་བྷེན་ཌི་མང་པོ་ཅིག་ལྟ་གི་ཡོད་པས་དེ་ཡོད། ཁོང་ཚོ་གི་ཨ་ནི་ཝའིབ་ལ་ཨན་ཌར་སི་ཊེན་ཌི་བྱས་དེ་རེད། ད་ག་རང་ད་ག་རང་ད་ང་ཚོ་ཨན་ཌར་སི་ཊེན་ཌི་ཡང་གཉིས་ཆོག་བྱ་བོ་ད་སྐབས་རེ་སྐབས་རེ་ཡང་ངས་དེ་ནང་ལ་ཡང་ཨ་མ་ཚོ་ལ་ཞུ་གི་ཡིན། ད་ནང་གི་ཨ་མ་ཚོ་ལ་ཞུ་གི་ཡིན། ཁྱོ་ག་ཚོ་ལ་ག་རེ་ཡོད་རེད་ཟེར་ན་རེད་བ། ངས་ད་རེས་དེ་ཞུས་བཞག་ད་ད་རེས་སྨན་ཡིན་པ་སོ་འཕྲོད་བསྟེན་ཡིན་པ་སོ་ཁྱད་མཚར་ཆགས་སོང་། ཡིན་ནའི་ད་བུ་གཅིག་གི་ཉམས་མྱོང་གི་ཐོག་ནས་རེད་བ། ངས་མི་མང་པོ་ཐུག་བསྡད་ཀྱི་རེད་བ། དེ་ལ་ནད་པ་དང་དེ་འདྲ་ཐུག་བསྡད་དུས་ངས་ཁོང་ཚོ་གི་སེམས་ཀྱི་སྐད་ཆ་དེ་དྲིས་ཡ་གོ་སྐབས་ཡོད་རེད་བ། ང་ཡིན་ནའི་ངས་མིང་བཤད་ཨེ་འདྲ་བཤད་ན་འགྲིག་མ་རེད་བ། ཁོང་ཚོ་ལ་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོས་ལྷག་པར་དུ་ཕྱི་རྒྱལ་ལ་ཡོད་པའི་ཁ་ཐུག་ལ་ཚུར་སླེབས་དུས་ཙམ་པ་ཁྱེད་རང་ཚོ་སྐད་ཆ་ཏོག་ཙམ་ཅིག་ཆུང་ཆུང་ཅིག་ཨོ་ཌར་བཏང་པའི་བཟོ་འདྲ་ཅིག་བཤད་སོང་ན་དཔེ་མ་སྲིད་པའི་ཕོག་གི་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་རྣམ་པ་ཚོས། ག་རེ་ཟེར་ན་ཁོང་ཚོའི་སེམས་ནང་ག་རེ་བསམ་དགོས་རེད་ཟེར་ན། སྔོན་མ་ང་ཚོ་རྒྱ་གར་བལ་ཡུལ་བསྡད་དུས་ཙམ་པ་ང་ལས་ཀ་ཡག་ག་ཡོད། ང་འཇོན་པ་ཡོད། རྒྱ་གར་བལ་ཡུལ་ན་མང་ཆེ་ར་བ་ཅིག་ཁྱོ་ག་དེ་ཕྱི་ལོགས་ལ་ཕྱིན་ནས་འཇོན་ཐང་ར་བ་སྟོན་ག་བྱེད་ཀྱི་རེད་བ། བོད་ལ་ཡིན་ནའི་ད་ག་རེད། ཨ་མ་དེ་ནང་གི་ཨ་མ་དེ་ནང་ལ་བསྡད་བྱས་སྤུ་གུ་དང་གཡོག་བྱེད་རྒྱག་ཡ་རེད། ནང་ཁ་ལག་བཟོ་ཡ་རེད། ནང་གི་ད་ཧའུ་སི་ཧོལ་ཌི་ཟེར་གི་རེད་བ། དེ་གས་བྱེད་ཀྱི་རེད་བ། དེ་འགྲོ་སྟངས་འདྲ་བ་འདི་རེད་བ། ང་ཚོ་ཨེ་ཤ་ཡ་ཕྱོགས་རེད་བ། ད་ཨེ་འདྲ་ཡོད། ད་འདིར་སླེབས་དུས་ཙམ་པ་མོ་རང་དེ་དྲག་ག་ཡོད་ཙང་གླ་ཆ་ཡིན་ནའི་དྲག་ག་བྱེད་ག་རེ་ཡིན་ནའི་རེད། ང་མཐོང་ཆུང་བྱེད་ཀྱི་འདུག་ང་ལ་ཐུབ་ཚོད་བཏང་གི་འདུག་བསམ་ནས་སེམས་གཏིང་ལ་སྐྱོ་སྣང་ཞེ་པོ་ཅིག་སྐྱེ་གི་ཡོད་རེད་ད། ང་ཚོས་དེ་ཚོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད། དུས་ཚོད་དེ་ཕར་བཤད་བྱས་རེད་བ། ཨེ་འདྲ་རྩ་བ་ཉིད་ནས་མ་རེད་ད། ང་དེང་སང་ཏོག་ཙམ་མ་སྐྱིད་པ་འདུག་སྤྱིར་བཏང་བཤད་ཡ་དེ་དཔེ་ཡག་པོ་ཡོད་རེད། ང་དེང་སང་ཏོག་ཙམ་མ་སྐྱིད་པ་འདུག་ལོ་ཡིན་དུས་ཕལ་ཆེར་མེ་ནོ་པོ་སི་མེད་འགྲོ། ཨ་ནི་སྨན་འདྲ་པོ་ཟ་ཡ་འདྲ་བྱས་པ་ཡིན་ན་ཕར་ཕྱོགས་ལམ་སང་བསམ་ཤེས་བྱེད་ཀྱི་རེད། ཨོ་སྙིང་རྗེ་མོ་འདི་ཡོད་རེད་ད། མོ་རང་ལ་ཡང་མེ་ནོ་པོ་སི་ཆགས་ཀྱི་ཡོད་ཙང་མེ་ནོ་པོ་སི་ག་ས་ཡིན་འདི་རེད་ཤག་དེ་འདྲ་བསམ་ནས་བསམ་ཤེས་བྱེད་ཀྱི་རེད། མ་བཤད་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་འདྲ་མངོན་ཤེས་ཡོད་མ་རེད་བ། ངས་ད་ཅི་ཞུས་པ་ནང་བཞིན་མངོན་ཤེས་མེད་དུས་ཨ་ནི་ཁྱེད་རང་གིས་ཏོག་ཙམ་ཅིག་ལུང་སྟོན་ཅིག་བྱས་སོང་། དོན་དག་མེད་པར་ལུང་ཞེ་པོ་སྟོན་གྱི་འདུག་ང་ལ་ཡང་དེང་སང་ཐུབ་ཚོད་བཤད་ཀྱི་འདུག་བརྙས་བཅོས་བཤད་ཀྱི་འདུག་རེད་བ། ང་འདི་ལ་གནས་དུས་གནས་སྟངས་སྐྱོ་བྱུང་ཙང་ཨ་ནི་ང་ལ་ཡང་ཨེ་འདྲ་བྱེད་ཀྱི་འདུག་ཙང་ལམ་སང་སླེབས་ཀྱི་རེད་ད། ང་ཚོ་འགྲོ་བ་མིའི་སེམས་ངན་དེ་ལ་ཡང་དེའི་ཨང་ཀི་དང་པོ་ལ་སླེབས་ཀྱི་རེད་ལམ་སང་། ང་ལ་ཡང་དེ་བྱེད་ཀྱི་འདུག་ང་སྔོན་མ་ཡག་པོ་ཡོད། ད་དེ་འདྲ་ང་ལ་ཐུབ་ཚོད་བཏང་གི་འདུག་མཐོང་ཆུང་བཏང་གི་འདུག་རེད་བ། ད་མོ་རང་འདི་ལ་ལས་ཀ་ཡག་ག་ཡོད་ཙང་རེད། ཡང་ན་མིན་ན་གླ་ཆ་ཡག་ག་ཡོད་ཙང་ང་ཨེ་འདྲ་བྱེད་ཀྱི་འདུག་བསམ་པ་དེ་བསམ་བློ་དེ། མི་ལ་ཡ་དེ་དང་པོ་འདི་གླེང་གི་འདུག་བ། འདི་ཚང་མར་ད་སྙིང་རྗེ་མོ་དཀའ་ལས་ཡོད་རེད། ལས་ཀ་དཀའ་ལས་ཁག་པོ་བྱེད་དགོས་རེད། སྦྱིན་བདག་གི་གདོང་ལ་བསྟན་དགོས་རེད། ལས་ཀ་ལ་དཀའ་ལས་སྐྱག་པ་ཤོར་ཤོར་རྒྱག་འགྲོ་དགོས་རེད། ངས་འདི་ནང་ལ་ཡ་སྤུ་གུ་དང་ཨེ་འདྲ་བྱས་ནས་བསྡད་དགོས་རེད། ང་རང་ནང་ལ་སྐྱིད་ཤང་ཞིག་བསྡད་དགོས་རེད། མི་གི་ལ་ཡ་སྦྱིན་བདག་གི་གདོང་ལ་ལྟ་དགོས་རེད། ལས་ཀ་ལ་ལྟ་དགོས་རེད། ལས་ཀ་བྱེད་རོགས་ལ་ལྟ་དགོས་རེད། དཀའ་ལས་ཡོད་རེད། ཐང་ཆད་ནས་ཡོང་དགོས་རེད་བསམ། འདི་ཁག་པོ་དཔེ་ཡོད་རེད་བསམ་ཡ་དེ། ཁྱེད་རང་ཨོ་ཌར་བཏང་སོང་ལམ་སང་ང་ལ་ཡ་མཐོང་ཆུང་བཏང་གི་འདུག་འོ་དེ་ཡོད་དུས་གཉིས་ཕྱོགས་ཀྱིས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁྱོ་ག་ཚོ་ཡིན་པ་ཡིན་ནའི། བུ་མོ་ཚོ་དེ་འདྲ་གི་ལུང་ལ་ཨེ་འདྲ་བྱས་ཡིན་ན་ཡང་ལོ་དམ་སུ་སླེབས་པ་ག་དོ། ཨོ་ད་འདི་དེ་སི་མེ་ནོ་པོ་སི་ཆགས་ཀྱི་ཡོད་ས་རེད། ཨ་ནི་ག་འདྲ་འདུག་དེང་སང་ག་འདྲ་ག་འདྲ་ནས་སྐད་ཆ་བཤད་སྐད་ཆ་བཤད་བྱུང་སྐད་ཆ་ལ་སླེབས་ཀྱི་རེད་བ། སྐད་ཆ་སླེབས་དུས་ང་འདི་སླེབས་སོང་ན་ཁྱོ་ག་ཞིག་དང་སྐྱེ་དམན་གཉིས་སླེབས་སོང་ན་ངས་ང་དེ་སྐད་ཆ་བཤད་ཀྱི་རེད། ཡོད་མཚམས་ཅིག་ལ་ཁོ་རང་གཉིས་པ་ཚོ་ཡོད་མཚམས་ཅིག་ལ་ཨོ་ཨེམ་ཆི་ལགས་ཟེར་གྱི་འདུག་ད་ཨེམ་ཆི་ལགས་ཟེར་གྱི་འདུག་ཁྱོད་འདྲ་འདྲ་བྱེད། ཨ་ནི་སྐྱེ་དམན་ཨེ་འདྲ་མ་རེད། ཨེམ་ཆི་ལགས་ཨེ་འདྲ་མ་རེད། ད་ཁོས་ཨེ་འདྲ་འདྲ། ཨ་ནི་ཡོད་མཚམས་ཅིག་ཨ་ལས་ཁྱེད་གཉིས་ཏོག་ཙམ་སྒུག་ཨ། ཨ་ལས་ཁྱེད་གཉིས་ཏོག་ཙམ་སྒུག་ཨ་ཟེར་ཡག་དེ། ཨ་ནི་སྡུག་ཉན་ན་ཁོ་གཉིས་རྩེད་ཤོར་ཉེན་ཁ་ཡོད་ཡང་དེ། བྱེད་དུས་ཙམ་ཨ་ལས་ཏོག་ཙམ་སྒུག་ཨ་ཟེར། ངས་ཆོབ་བསྐོལ་བཞག་གི་ཡོད། ཁོ་གཉིས་གཉིས་ལ་ཆོབ་བསྐོལ་བཞག་ན་ཆོབ་བསྐོལ་ཡག་ཟེར་དེ་ཅི་དང་དཔེ་ཡག་པོ་འདུག་ཆོབ་བསྐོལ་ན་གཉིས་ཆོ་གད་མོ་ཤོར་བསྡད་ཀྱི་འདུག་གད་མོ་ཤོར་ན་ང་ཚོ་ལས་ཀ་ག་རེ་ཡིན་ནའི་ལས་སླ་འདུག་གད་མོ་ཤོར་ན་བྱས་ན་རེད་བ། གདོང་ནག་པོ་ཅིག་རྩེད་རྒྱག་རེས་བྱས་ན་རྩེད་ཆགས་ཀྱི་འདུག་བ། འོ་དེ་འདྲས་ད་ངའི་ཉམས་མྱོང་རང་རེད། བྱས་ཙང་ད་ང་ཚོ་དེ་ཡིན་ད་ཆམ་རིམས་ཀྱི་ཐོག་ལ་ད་ཞེ་པོ་ཅིག་དུས་ཚོད་འཕྲོ་བརླག་འགྲོ་ཚར་སོང་། ད་ཅི་ནས་སྐད་ཆ་མང་པོ་བཤད་འདུག་བ། ཆམ་རིམས་ཀྱི་ཐོག་ལ་ཡ་ཨ་ནི་གལ་སྲིད། རྣམ་པ་ཚོས་ཡང་འདི་ཆམ་རིམས་ཐོག་ལ་ཡག་པོ་འདུག་ཟེར་འདྲ་ཡིན་ན་ཁོ་རང་ལོགས་སུ་དེ་བྱས་བཞག་ན་ངས་སྐད་ཆ་རིང་པོ་ཆགས་བསྡད་ཡོད་རེད་བ། དེ་བསམ་སོང་། ཁ་ཤས་ཅིག་ང་འདི་འདུག་ཡུ་ཊུབ་དང་དེ་འདྲའི་ནང་ལ་ཡང་ཁ་ཤས་ཀྱིས་འདི་ནས་བཀོག་བྱས་ཕན་ཐོགས་ཡོད་པ་དེ་ཚོ་ཕར་བཟོས་བཞག་གི་འདུག་བ། དེ་ནས་ནང་འདི་ཡིན་པ་ནས་ཆམ་རིམས་དང་འབྲེལ་བ་ཡོད་པ་ནས་ཁོ་རང་བཀོག་ནས་ཕར་བཟོས་བཞག་ནས་ཕལ་ཆེར་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ཆམ་རིམས་འདི་ལ་ཡང་ང་ཚོ་འདི་རེད། ད་དགུན་ཁ་སླེབས་ཀྱི་ཡོད་ཙང་ཆམ་པ་རྒྱ་གར་བལ་ཡུལ་བོད་ག་པར་ཡིན་ནའི་དགུན་ཁ་སླེབས་དུས་ཆམ་པ་སླེབས་ཀྱི་རེད་བ། ཆམ་པ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་དགུན་ཁ་ཕྱོགས་གཅིག་ནས་ང་ཚོ་ཕྱི་ལོགས་ལ་ཡ་མཁའ་རླུང་བཙོག་པ་མང་ང་ཡོད་རེད། ཌ་སི་ཊི་ཐལ་བ་དང་རྡུལ་ལ་སོགས་པ་མང་ང་ཡོད་རེད། ཨ་ནི་གལ་ཆེ་ཤོས་གཅིག་ཊེམ་པ་རེ་ཅར་ལབ་ཀྱི་རེད་བ། གཅིག་ལུང་པའི་གི་ཚ་གྲང་དང་དྲོད་ཅིག་ཡོད་རེད་པ། གནམ་གཤིས་དེ་འགྱུར་བ་ཡར་མར་མང་པོ་འགྲོ་དུས་ཕྱི་ལོགས་ཀྱི་འགྱུར་བ་ཧོབ་དེ་ཡར་མར་འགྲོ་བ་དང་མཉམ་དུ་ང་ཚོའི་གཟུགས་པོ་གི་དེ་ལ་ཡང་ཨེ་ཇསི་བྱེད་ཐུབ་ཀྱི་ཡོད་མ་རེད། མཁྱེན་སོང་ང་། གཟུགས་པོ་ནང་ལོགས་ནས་ལམ་སང་ད་བྱས་ཙང་ང་ཚོ་དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་ཕྱི་ལོགས་དུ་གོས་ལོག་དྲོ་པོ་གོན་ནས་རྒྱུག་ཨ། དྲོ་པོ་བྱས་བསྡད་དུས་ན་ཆམ་པ་ལས་སླ་པོ་རྒྱག་གི་མ་རེད། གལ་སྲིད་ཁའི་ནང་ལ་ཐལ་བ་དང་རྡུལ་ལ་སོགས་པ་མ་འཛུལ་ན། ད་བསིལ་པོ་བྱས་ནས་བསྡད། ད་དེ་ན་ང་ཟེར་ཡ་རྣམ་པ་ཚོ་ང་ཚོ་ནིའུ་ཡོག་ལ་ཡ་ཨ་ལེ་ངས་ཅིག་ནིའུ་ཡོག་སིན་དེ་ཅིག་སྟོན་བཞག་དེ། ད་གངས་རྒྱབ་བཞག་དེ། ད་གངས་ཆེ་ཙ་དོ་བ། དེ་ངའི་སྒེའུ་ཁུང་ནང་ནས་མ་རེད་ད། ངའི་སྨན་ཁང་གི་སྒེའུ་ཁུང་ནང་ནས་མ་རེད་དེ། ད་གངས་རྒྱབ་འདུག་བ། ཕྱི་ལོགས། ངའི་འདི་རྒྱབ་དེ་དཔེ་སྐྱིད་པོ་ཡོད་རེད། ཕ་གིར་སྤང་བྱས། སྤང་གི་ཟུར་ལ་ཡ་སྐོར་ར་བརྒྱབ་ནས་འགྲོ་ཡ་བྱས། འདི་རེ་སི་ཌེན་ཤལ་ཨེ་རི་ཡ་རེད། ཇེག་སན་ཧའི་ཁ་ཐུག་དེ་ལ་རེད། འོ་འདུག་སེ་རེད། འདུག་སེ། འདུག་བ་དེ། འོ་དེ་འདྲ་ཡིན་དུས་ད། ག་འདྲ་ཡིན་དུས་བསམ་པ་ད་དེ་འདྲ་ཡིན་དུས་གནམ་གཤིས་དེ་ཧོབ་དེ་འགྱུར་བ་འགྲོ་དུས་ཨ་ནི་ག་ཅིག་རེད་ལབ་ན། གནམ་གཤིས་ཧོབ་དེ་འགྱུར་བ་འགྲོ་དུས་གནམ་གཤིས་ཕྱི་ལོགས་ཀྱི་ཚ་གྲང་དེ་འགྱུར་བ་ཐེབས་པ་དང་མཉམ་དུ་གཟུགས་པོས་ལམ་སང་ཨེ་ཇསི་བྱེད་མ་ཐུབ་ནས་ཨ་ནི་ཆམ་པ་དེ་རྒྱབ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ད་དང་པོ་དེ་ག་རེ་ཟེར་ན་རྒྱུན་ལྡན་གནམ་གཤིས་གྲང་མོ་དང་དེ་འདྲ་ཡོད་པའི་སྐབས་དུ་གོས་ལོག་དེ་ག་དུས་ཡིན་ནའི་གནམ་གཤིས་ལ་ལྟ་གི་ལྟ་གི་བྱས་ནས་མཆོད་ཡ་དེ་ཨང་ཀི་དང་པོ་རེད་ཤག་དེ་ནས་ད་དེ་ཚོ་ང་ཚོ་ཚང་མས་ཤེས་ཀྱི་རེད། དེ་ངས་ཤེས་པ་དེ་གས་ཞུ་གི་མིན། ད་ཚང་མས་ཤེས་པ་དེ་གས་ཞུ་མ་དགོས་བྱས། ད་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན་ང་རང་ཚོ་བོད་སྨན་གྱི་ནང་ནས་ཆམ་པ་མ་རྒྱག་ཡ་སྔོན་འགོག་བྱེད་ཡ་དེ་རྣམ་པ་ཚོ་ཚང་མའི་ནང་ལ་ཁྱུང་ལྔ་ཏོག་ཙམ་ཏོག་ཙམ་ཡོད་ན་ཡག་པོ་ཡོད་རེད། ཁྱུང་ལྔ། ཁྱུང་ལྔ་ཁ་ཡ་དེ་ཁྱ་ཁྱ་ཞབས་ཀྱུ་ཁྱུ་ང་ཁྱུང་། ལ་ང་བཏགས་ལྔ་ཁྱུང་ལྔ། བྱ་ཁྱུང་རྣམ་པ་ལྔ་ཡི་རིལ་བུ་དེ། སྲོད་དུས་སྔ་ཐུན་དགུ་རྣམས་རིམ་པས་དང་། ཕོ་ལོག་ཟིན་ནས་གཉན་གཟེར་འགག་ལོག་དང་། ཁྱད་པར་ཆུ་སེར་མཛེ་ནད་འཇོམས་པའི་མཆོག་གསུངས་ཡ། ཆུ་སེར་གྱི་ན་ཚ་རེད། གཉན་གྱི་ན་ཚ་རེད། གཉན་ཟེར་བ། རེད་བ། ང་ཚོ་གཉན་རིམས་ཟེར་བ། ཆམ་པ་དང་དེའི་རིགས་མང་པོ་ཞེ་པོ་ཅིག་རིམས་ནད་རང་རེད་བ། འོ་ད་དེ་འདྲས་ཀྱི་ཆམ་རིམས་ཟེར་གྱི་འདུག་བ། ཆམ་རིམས། དེ་འདྲས་ཡིན་དུས་ཙམ་པ་ཁྱུང་ལྔ་ཏོག་ཙམ་ནང་ལ་ག་དུས་ཡིན་ནའི་ཉར་ན། ཨ་ནི་གནམ་གཤིས་ཅིག་ང་ཚོ་དེ་ཆམ་པ་རྒྱག་ཡག་སི་ཛན་དེ་ཚོ་སླེབས་ཡོང་དུས་ཙམ་པ་ཞོགས་པས་ཁ་ནང་ལ་ཁྱུང་ལྔ་རིལ་བུ་གཉིས་ཙམ་གཉིས་ཙམ་མུར། ཨ་ནི་ཁ་ཤས་མིད་པ་དེ་ཚོ་མ་བདེ་བ་དང་དེ་འདྲ་བྱས་སོང་ལམ་སང་ཁྱུང་ལྔ་ཏོག་ཙམ་རིལ་བུ་གཉིས་ཙམ་ཁའི་ནང་ལ་མུར་བ་ཡིན་ན་དཔེ་མ་སྲིད་པའི་ཕན་ཐོགས་ཆེན་པོ་ཡོད་རེད། སྤུ་གུ་དེ་ཚོ་མུར་ནས་བསྡད་ཀྱི་མི་འདུག་མར་ཟ་བཅུག་ཞོགས་པ་ཆུ་ཁོལ་ཚ་པོ་མཉམ་དུ་ཁྱུང་ལྔ་མར་ཟ་བཅུག་བྱས། འདི་གིས་ཞེ་པོ་ཅིག་སྔོན་འགོག་ཡག་པོ་ཐུབ་ཀྱི་འདུག་གལ་སྲིད་ཡང་ན་འགྲོ་ན་འགྲོ་དེ་འདྲ་བྱུང་སོང་ན་ཁྱུང་ལྔ་རིལ་བུ་གསུམ་ཙམ་ཟ། ཆུ་ཁོལ་མར་ཆུ་ཚ་པོ་བཏུང་། གོས་ལོག་དྲོ་པོ་གོན་བསྡད་ན་ན་ཐུབ་ཀྱི་མ་རེད། བཀག་བཞག་གི་རེད། དེ་གཅིག་བྱས། ཁྱུང་ལྔ་ཡོད་ན་ཁྱུང་ལྔ་བྱས། བོད་པའི་ནང་སྨན་ནག་པོ་ཆུང་ཆུང་ཞིག་འདུག་ག་ཁྱུང་ལྔ། དེ་གཅིག་བྱས། དེ་ནས་འཕྲུལ་ཐང་དེ། དེ་ངས་ག་རེ་ཞུ་དགོས་ཟེར་ན་ང་ཚོ་དུ་བ་མང་པོ་ཅིག་གིས་ཁ་ཤས་ཅིག་གིས་ཝེག་སིན་རྒྱག་གི་འདུག་བ། ཝེག་སིན་རྒྱག་ན་ང་ཁྱོན་ནས་འཕྲོད་ཀྱི་མི་འདུག་དཔེ་མ་སྲིད་པའི་དཀའ་ངལ་འཕྲད་ཀྱི་འདུག་ཝེག་སིན་མ་རྒྱག་ན་འགྲིག་གི་རེད། ནང་ལ་འཕྲུལ་ཐང་ཅིག་ཉར། གུར་ཁྱུང་། ག་ཞབས་ཀྱུ་གུ་ར་གུར། ཁ་ཡ་དེ་ཁྱ་ཁྱ་ཞབས་ཀྱུ་ཁྱུ་ང་ཁྱུང་། གུར་ཁྱུང་ཟེར་མཁན་སྨན་ཅིག་ཡོད་རེད། དེ་འདྲའི་དགའ་རོགས་ཅིག་ཉར། རྒྱུན་དུ་ཉོས་བཞག་འགྲིག་གི་རེད། དེ་ཟིབ་ལོག་ན་ཡག་པོ་བླུགས་བཞག་ད་ལོ་གཅིག་ཙམ་དེ་སྣང་དག་ཡོད་མ་རེད། བསྡད་ཀྱི་རེད། ཁྱུང་ལྔ་དང་གུར་ཁྱུང་བྱས། ཨ་ནི་འཕྲུལ་ཐང་ཅིག་འོ་འདི་གསུམ། ཁྱེད་རང་ཚོ་ནང་ལ་ཡིན་གཅིག་མིན་གཅིག་རྟག་པར་ཉར་བསྡད་ན་དཔེ་ཡག་པོ་འདུག་ཨ་ནི་ངས་ནམ་རྒྱུན་ཞུ་གི་ཡོད། ང་ཚོ་ད་ཆམ་པ་མ་བརྒྱབ་པ་བྱས་སྔོན་འགོག་བྱེད་ཡ་མང་པོ་ཡོད་རེད། ནམ་ཞག་རྒྱུན་དུ་ནས་བི་ཊ་མིན་སི་ཤིང་ཏོག་མང་པོ་ཟ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་གྱིས་བཤད་ན་བི་ཊ་མིན་སི་གཟུགས་པོ་ལ་ཡག་པོ་ཡོད་མེད་ན་ན་ཚ་སྔོན་འགོག་བྱེད་ཡ་དཔེ་ཡག་པོ་ཡོད་རེད། ཨི་མུན་སིས་ཊམ་མཐོ་རུ་འགྲོ་གི་རེད་ལབ་རེད། བི་ཊ་མིན་སི་ག་པར་ལ་ཡོད་རེད་ཟེར་ན་ལེ་མོན་ལ་ཡོད་རེད། ང་ཚོ་མིད་པ་ཚ་བ་དང་མིད་པ་མ་བདེ་བ་དང་ཆོས་སུ་ཨ་ནི་ང་ཚོས་ལིམ་བུ་པ་ནི་རེད་བ། ལེ་མོན་དེ་བཙིར་ནས་བཏུང་གི་རེད། དེའི་ནང་ལ་ཧ་ནི་བླུག་གི་རེད། ཧ་ནི་དེ་གིས་མིད་པ་དེ་ཚོ་དེ་བྱེད་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་ཨ་ད་རག་དང་དེ་འདྲ་ལྡིར་ནས་བྱེད་ཡ་ཡོད་རེད་བ། དེ་ཚོ་དཔེ་ཡག་པོ་ཕན་གྱི་རེད། དགུན་ཁ་བྱེད་པའི་ཁ་ཐུག་ཐོན་ན་ཆམ་པ་རྒྱབ་པའི་ཁ་ཐུག་ཕན་བཏུང་པ་ཡིན་ནའི་མིད་པ་མར་འཇམ་པོ་ཆགས་འདུག་ཡ་དེ་ཚོ་ཕན་གྱི་རེད། མཁྱེན་སོང་ང་། ཤིང་ཏོག་གི་རིགས་དེ་ནམ་རྒྱུན་དཔེ་ཡག་པོ་ཡོད་རེད། ཤིང་ཏོག་རིགས་མང་པོ་ཟ་དང་བི་ཊ་མིན་སི་མང་པོ་ཡོད་པས་ན་ནད་གཞི་སྔོན་འགོག་མཐོ་རུ་ཞེ་དྲག་འགྲོ་གི་རེད། ཨི་མུན་སིས་ཊམ་མཐོ་རུ་ཕྱིན་ན་ན་ཚ་ན་ཐུབ་ཀྱི་མ་རེད། དེ་བྱས། དེ་ནས་གོས་ལོག་དྲོ་པ་གོན་ཡག་དེ་གལ་ཆེན་པོ་བྱས། དེ་ནས་ང་ཚོ་ཆམ་པ་མ་བརྒྱབ་ཚེ་སྔོན་ལ་ཡ། དཔེར་ན་ང་ཚོ་མང་ཆེ་གིས་ཤེས་ཀྱི་རེད། ང་ཚོ་མང་ཆེ་གིས་ཤེས་རེད། ཨོ། ད་རིང་ང་ཆམ་པ་ཅིག་རྒྱག་ས་རེད། ཅིག་མ་བདེ་བ་ཞེ་པོ་བྱེད་ཀྱི་འདུག་ཚ་བ་འབར་ཉེ་རུ་གཟུགས་པོ་ཚག་ཚིག་ཚང་མ་ན་བསྡད་ཉེ་རུ་ཏོག་ཙམ་མ་བདེ་བ་ཞིག་བྱེད་ཀྱི་འདུག་ཟེར་ཡ་དེ་འདྲའི་ཚོར་སྣང་ཞིག་སླེབས་ཀྱི་རེད། ད་ག་རང་ད་ལྟ་རྣམ་པ་ཚོ་འདི་ཐུགས་ལ་བཞག་དེའི་ཁ་ཐུག་དེ་ལ་འཕྲུལ་ཐང་ཟེར་ཡ་ཐང་ཅིག་འདུག་བ། ཐང་བོད་སྨན་གྱི་ཐང་ཅིག་འདུག་བ། ཐང་དེ་ཅིག་སྦངས། དེང་སང་པེ་ཀེ་ཇི་བཟོས་ནས་དཔེ་ལས་སླ་པོ་ཡོད་རེད། ཆུ་ཚ་པོ་གིས་ཏོག་ཙམ་མར་སྦངས། དེ་མཉམ་དུ་གུར་ཁྱུང་ཟེར་ཡ་སྨན་དེ། གུར་ཁྱུང་། ག་ཞབས་ཀྱུ་གུ་ར་གུར། ཁ་ཡ་རི་ཁྱ་ཞབས་ཀྱུ་ཁྱུ་ང་ཁྱུང་། གུར་ཁྱུང་ཟེར་ཡ་སྨན་དེ་མི་སྤྱི་བཏང་གི་མི་ལ་ཡིན་ན་སྟོབས་ཆེན་པོ་དེ་འདྲ་དང་ཕོ་གསར་གཟུགས་པོ་སྟོབས་ཆེན་པོ་དེ་འདྲ་བྱས་ཨ་ཅག་ལ་སྐྱག་པ་པགས་དེ་འདྲ་སྟོབས་ཆེན་པོ་ཡིན་ན་རིལ་བུ་བཞི་མཆོད་ན་འགྲིག་རེད། དེ་མེད་ན་སྤྱི་བཏང་མི་ལ་རིལ་བུ་གསུམ། འཕྲུལ་ཐང་དེ་མཉམ་དུ་གུར་ཁྱུང་དེ་རིལ་བུ་གསུམ་ཅིག་མཆོད། གོས་ལོག་ཚ་པོ་དྲོ་པོ་གོན་དང་ཆམ་པ་རྒྱབ་འགྲོ་རྒྱབ་འགྲོ་བྱེད་པའི་ཁ་ཐུག་ཅིག་མཆོད་དང་ཆམ་པ་ད་ག་རང་ལ་བཀག་གི་རེད་ད། བརྒྱ་ཆ་80 90། ད་100%དེ་སྨན་གྱི་སྤྱི་ཚོགས་ཀྱི་ནང་ལ་ཡ་100%ཟེར་ཡ་དེ་ཡོད་མ་རེད། སྨན་ག་འདྲ་བྱས་ནས་100%བཀག་གི་རེད་ཟེར་མཁན་ཡོད་མ་རེད། དེ་ཡོང་སྲིད་ཀྱི་མ་རེད། བརྒྱ་ཆ་80 90བཀག་གི་ཡོད་པ་དེ་ངས་ཟེར་གྱི་འདུག་དགོངས་ནས་རེད་པ། མི་འདུག་ན་རྗེས་མ་ང་དྲི་བ་བཏང་ཤོག་ཨ་རྣམ་པ་ཚོ། བརྒྱ་ཆ་80 90ཁྱེད་རང་ཆམ་པ་ན་འགྲོ་བྱེད་ཀྱི་རེད་པ། ད་ཆམ་པ་ན་ས་རེད། མ་བདེ་བ་ཞེ་པོ་འདུག་ད་རིང་ང་ཏོག་ཙམ་ཅིག་བྱེད་ཀྱི་འདུག་ལབ་ན། འཕྲུལ་ཐང་དེ་གཅིག་སྦངས། གུར་ཁྱུང་རིལ་བུ་གསུམ་མམ། མི་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་བུ་བུ་མོ་སུ་ཡིན་ནའི་བཞི་མཆོད་ན་འགྲིག་གི་རེད། དེ་གཅིག་མཆོད། གོས་ལོག་དྲོ་པོ་ཅིག་གོན། ཨ་ནི་གཅིག་ནང་ལ་ལྷོད་ལྷོད་བྱས་ནས་གཅིག་བཞུགས་དང་། ད་ག་རང་ལ་བཀག་བཞག་ཡོད། ད་ཝེག་སིན་ལས་ཡག་ག་ཡོད་ད་འདི། མཁྱེན་སོང་ང་། དེ་ནས་འཕྲུལ་ཐང་མེད་པ་ཡིན་ན་ཁྱུང་ལྔ། ཁྱུང་ལྔ་ཟེར་ན་སྨན་རིལ་བུ་ཆུང་ཆུང་འདུག་ག་དེ་བྱས། འཕྲུལ་ཐང་ཟེར་འཕྲུལ་ཐང་དེ་ཁྱུང་ལྔ་མཉམ་དུ་འཕྲུལ་ཐང་བྱས། གུར་ཁྱུང་མེད་ན་འདི་གཅིག་མཆོད་ན་འདི་བཀག་གི་རེད། ད་གལ་སྲིད་ཐ་མ་ཐ་མ་འཕྲུལ་ཐང་མེད་པ་ཡིན་ན་ཨ་ནི་ཁྱུང་ལྔ་དེ། ཁྱུང་ལྔ་དེ་གསུམ་ཙམ་ཞིག་རིལ་བུ་གསུམ་ཙམ་ཞིག་བསྲེས། ཨ་ནི་ཆུ་ཁོལ་མ་ཅིག་བཏུང་། ཨ་ནི་ཆུ་ཚ་པོ་ཡང་སེ་ཡང་སེ་བཏུང་། ཨ་ནི་འདིའི་སྒང་ལ་ཡང་བྱུང་ན་ལིམ་བུ་དང་དེ་འདྲ་ཡོད་རྒྱུ་ཅིག་ཡོད་རེད་པ། འདི་གཅིག་མཆོད་བྱས་ཚ་པོ་ཅིག་བཞུགས་ལ་འདི་བཀག་གི་རེད། མཁྱེན་སོང་ང་། ན་ཚ་བཀག་ཡ། འོ་ད་དེ་ཚོ་དཔེ་མ་སྲིད་པའི་ངས་གནད་འགག་ཆེན་པོ་མཐོང་གི་འདུག་རྣམ་པ་ཚོ་ཚང་མས་ད་ད་རེས་འདི་གསན་མཁན་ཚང་མས་ག་ཞབས་ཀྱུ་གུ་ར་གུར། ཁ་ཡ་དེ་ཁྱ་ཁྱ་ཞབས་ཀྱུ་ཁྱུ་ང་ཁྱུང་ཟེར་གུར་ཁྱུང་ཟེར་ཡ་སྨན་ཅིག་ཡོད་རེད། དེ་རྒྱུན་དུ་ང་ཚོ་ཊའི་ལེ་ནོལ་ཉར་བ་ནང་བཞིན་ཊའི་ལེ་ནོལ་ཉར་གི་ཡོད་པ། ནང་ཉར་གི་ཡོད་པ། དེ་ནང་བཞིན་ཅིག་ཉར་དེ་དང་དཔེ་མ་སྲིད་པ་ཡག་པོ། དེ་མཉམ་དུ་ཁོ་རང་གི་ཀམ་བི་ནེ་ཤན་ཟེར་གི་རེད་པ། ད་ཁོ་སྨན་དེ་མར་ཟ་དུས་ཆུ་ཅིག་དགོས་རེད་པ། ཆུ་དེ་ནང་ལ་འཕྲུལ་ཐང་ཅིག་ཡོད་ན་འཕྲུལ་ཐང་དང་གུར་ཁྱུང་མཉམ་དུ་ཟ། གོས་ལོག་ཚ་པོ་ཅིག་གོན་བྱས་ན་ཆམ་པ་ད་ག་རང་བཀག་བཞག་གི་རེད། མཁྱེན་སོང་ང་། ད་གལ་སྲིད་གུར་ཁྱུང་མེད་ན་ཁྱུང་ལྔ་རེད། ད་ཁྱུང་ལྔ་སྨན་ཆུང་ཆུང་ནག་པོ་དེ། འོ་དེ། ཡང་འཕྲུལ་ཐང་མཉམ་དུ་བྱས་ན་འགྲིག་རེད། འཕྲུལ་ཐང་མེད་པ་ཡིན་ན་ཁྱུང་ལྔ་ཆུང་ཆུང་དེ་བྱས་ན་དེ་ཆུང་འགྲིག་རེད། ད་དེ་གའི་ཚང་མ་མེད་པའི་དབང་དང་ཁྱེད་རང་ཚོ་ཡུ་རོབ་ད་ལྟ་བ་ཁ་ཤས་ཤིག་ལ་སྨན་རག་ཁག་པོ་ཞིག་འདུག་ང་། ད་ཡང་ང་ཚོ་བདུད་རྩི་ཆུ་སྨན་དང་མ་ཎི་རིལ་བུ། བདུད་རྩི་ཆོས་སྨན་དང་མ་ཎི་རིལ་བུ་གི་ནང་ལ་དེ་འདྲ་ཁྱུང་ལྔ་དང་གུར་ཁྱུང་དང་དེ་ཚོའི་ནང་སྦྱོར་སྡེ་འདྲ་པོ་དེ་འདྲ་ཡོད་རེད། ན་ཚ་བཀག་ཐུབ་ཡག་གི་སྔོན་འགོག་བྱེད་ཐུབ་ཡག་གི་སྨན། ཕྱོགས་གཅིག་ནས་མི་བྱིན་རླབས་རེད་བ། ད་འདི་བྱིན་རླབས་ཀྱི་དེ་བྱེད་དགོས། བྱིན་རླབས་དེ་བྱེད་ད་བྱེད་ཀྱི་རེད་བྱེད་དགོས་མ་ཟེར་ན་ཡང་ཏག་ཏག་འགྲིག་མ་སོང་བ། བྱིན་རླབས་ཀྱི་ད་ག་ཚོད་རེད། དད་པ་དང་ཡིད་ཆེས་ཟེར་ཡ་དེ་ཤུགས་ཆེན་པོ་རེད་བ། དེ་ཙམ་མ་ཟད་ནང་ལོགས་ཀྱི་རྫས་སྦྱོར་མང་པོ་ཞེ་པོ་ཅིག་ལ་ཡང་ན་ཚ་བཀག་ཐུབ་ཡག་གི་ནུས་པ་ཡོད་པའི་སྨན་སྦྱོར་དཔེ་རྩ་ཆེན་པོ་དེ་འདྲ་ཡོད་ཡིན་ན། བྱས་ཙང་འདི་ཚོ་སྦངས་བྱས་ཡང་མཆོད། ཨ་ནི་ཆུ་ཁོལ་མ་མཆོད། གཟུགས་པོ་གི་དྲོད་ཚད་ཡང་སྤར་དགོས་རེད། གོས་ལོག་ཏུ་དྲོ་པོ་གོན། ཨ་ནི་ངལ་གསོ་ཡག་པོ་རྒྱག་ན་ཨ་ནི་བཀག་བཞག་རེད་ཆམ་པ། ཤེས་སོང་ང་། ད་གལ་སྲིད་ཆམ་པ་ན་ཚ་སུ་འདུག་ན་ཡང་གུར་ཁྱུང་དང་ཁྲུས་ཐང་དང་ཨེ་འདྲ་མཆོད་པ་ཡིན་ན་འགྲིག་གི་རེད། མཆོད་སུ་འདུག་ན་མ་བདེ་བ་དེ་སིམ་ཊམ་ལབ་ཀྱི་རེད་བ། ནད་རྟགས་དང་མངོན་ཚུལ་དེ་ཚོ་རྦད་དེ་ཉུང་རུ་འགྲོ་གི་རེད། དྲག་ཡག་ལ་མགྱོགས་རུ་འགྲོ་གི་རེད། མཁྱེན་སོང་ང་། ཨ་ནི་དེའི་ཁ་ཐུག་ལ་ཡང་མང་ཆེ་ཆེ་ཚ་པོ་མཆོད་དགོས་རེད། གྲང་མོ་མཆོད་རྒྱུ་ཡོད་མ་རེད། གཟུགས་པོ་འཁྱག་བཅུག་རྒྱུ་ཡོད་མ་རེད། ངལ་གསོ་ཡག་པོ་རྒྱག་དགོས་རེད། ལྷག་པར་དུ་ལོ་རྒན་པ་དེ་འདྲ་ཡིན་ན་ཆམ་པ་རྒྱབ་པའི་ཁ་ཐུག་རྒན་གོག་རྒན་གོག་ཡིན་པས་ན་ཆམ་པ་རྒྱག་དུས་གཟབ་གཟབ་གནང་དགོས་ད། མི་རྒན་གོག་ཆམ་པ་བརྒྱབ། ཨ་ནི་གློ་བརྒྱབ། ཡུན་ཙམ་ཅིག་ལ་དབུགས་བསགས་ན་ཚ་བྱས་གྲོངས་འགྲོ་མཁན་མང་པོ་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་ཨ་ནི་གཟུགས་པོ་སྐྱོ་པོ་ཡོད་པ། གཟུགས་པོའི་ནང་ན་ཨི་མུན་སིས་ཊམ་སྐྱོ་པོ་ཡོད་པ། ནད་འགོག་ནུས་པ་སྐྱོ་པོ་ཡོད་པ། རྒན་གོག་དང་དེ་འདྲ་ལ་ཆམ་པ་བརྒྱབ། ཆམ་པ་བརྒྱབ་པ་བྱས་ན་ཨ་ནི་རྩ་བ་ཉིད་ནས་མ་དྲག་ཨ་ནི་མཐའ་མ་དེ་ནི་མོ་ནི་ཡ་དེ་འདྲ་ཆགས་ནས་གྲོངས་འགྲོ་མཁན་མང་པོ་ཡོད་རེད། ལོ་རྒན་པ་ཧ་ཅང་ལོ་མཐོ་པོ་ཡོད་པ་དེ་ཚོ་ལ་ཆམ་པ་ལ་སྣང་ཆུང་གནང་ཉན་གྱི་མ་རེད། ངལ་གསོ་ཡག་པོ་བརྒྱབ། ཆམ་པ་དེ་གཙང་མ་དྲག་བཅུག་རེད། ད་ལོ་དར་མ་དེ་ཚོ་ཡིན་ན་ད་དེ་ཙམ་སྐྱོན་ཡོད་མ་རེད་བ། ཡིན་ནའི་གི་ད་གང་ལྟར་གཟུགས་པོའི་ནང་ལ་ན་ཚ་འདྲ་མ་འདྲ་ཡོད་དེ་གི་ན་ཚ་དཔེ་མ་སྲིད་པའི་ཅིག་ཁེན་སར་གི་ན་ཚ་བཟོ་འདྲ་དེ་འདྲ་དང་། HIV ཨེཌས་གི་ན་ཚ་བཟོ་འདྲ་དེ་འདྲ། ད་གང་ལྟར་ཨི་མུ་ནོ་ཌི་ཕི་ཤེན་སི་གི་ན་ཚ་རེད་བ། གཟུགས་པོའི་ནད་འགོག་མ་ལག་སྐྱོ་པོ་ཆགས་ཡག་གི་ན་ཚ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན་ཆམ་པ་ལ་གཟབ་གཟབ་གནང་དགོས་པ་དཔེ་གལ་ཆེན་པོ་རེད། ཆམ་པ་དེ་ན་ཚ་ཆུང་ཆུང་རེད་དེ། དེའི་ན་ཚ་ཆེན་པོ་ཁྲིད་ཡོང་གི་རེད། མཁྱེན་སོང་ང་། དེ་འདྲ་ཡིན་དུས་ཙམ་པ་འོ་དེ་འདྲ་ཅིག་ཐུགས་ལ་བཞག་ད་ད་ནི་ཡང་ང་ཚོ་དགུན་ཁའི་གི་གལ་ཆེན་པོ་རེད་དེ། དེ་བྱས། ཨ་ནི་ང་ཚོ་ཨ་ད་རག་དེ་ཚོ་ཡག་པོ་ཡོད་རེད། དེའི་ནང་ལ་ཡག་དེ་འདྲ་ལེམ་བུ་ལེ་མོན་ཡག་པོ་ཡོད་རེད། ཚ་ལུ་མ་ཟ་ཡ་དེ་ཚོ་ཡག་པོ་རེད། ཤིང་ཏོག་དེ་ཚོ་རིགས་ཚང་མ་བི་ཊ་མིན་སི་ཡོད་པ་ཚང་མ་ཡག་པོ་ཡོད་རེད། ཆུ་ཁོལ་མང་པོ་བཏུང་ཡ་དེ་ཚོ་ཡག་པོ་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་རྣམ་པ་ཚོ་དེ་མ་དྲི་བ་མེད་པ་ཆ་བཞག་བྱས། འོ་ལགས་སོ། བསྟན་འཛིན་ཆོས་དབྱངས་ལགས་ཀྱི་དེ་དྲི་བ་དེ་རེད་ཤག་མཐའ་མ་དེ། ཧས་བྷེན་ཚང་མ་གི་ཁྱེད་རང་གི་སོ་སོ་གི་ཝའིཕ་ལ་ཡང་ཨན་ཌར་སི་ཊེན་ཌ་ཡོད་པའི་རེ་བ་ཡོད་ས། ངས་ད་ག་རང་རེ་བ་ཞུ་གི་ཡིན་ད། ལགས་ལགས་སོ། ད་ག་རང་རེད། བདེན་པ་རེད། བདེན་པ་རེད། སྐབས་རེ་སྐབས་རེ་ང་ཚོ་མིས་ཀོ་མུ་ནི་ཀེ་ཤན་ཀོ་མུ་ནི་ཀེ་ཊི་བྱེད་མ་ཐུབ་པ་བྱས། ཕར་ཕྱོགས་དཀའ་ངལ་སོ་སོས་ཧ་མ་གོ་བ་བྱས། ཨ་ནི་ཚུར་ཕྱོགས་དཀའ་ངལ་ཕ་གིས་ཧ་མ་གོ་བ་བྱས། ང་རའི་བསམ་པས་ང་རའི་བསམ་པ་ད་ག་རང་ཡིན་བསམ། ཕར་ཕྱོགས་ལ་དཀའ་ངལ་ཡོད་པ་ཧ་མ་གོ། ཕར་ཕྱོགས་ཀྱིས་ཡང་ཁོ་རང་རང་བསམ་པ་ད་ག་རང་ཡིན་བསམ། འདི་ཕྱོགས་ལ་སྙིང་རྗེ་དཀའ་ངལ་ཡོད་པ་འདི་ཧ་མ་གོ་བ་བྱས། ང་ཚོས་ཕར་ཚུར་ཨན་ཌར་སི་ཊེན་ཌ་བྱེད་ཐུབ་མི་འདུག་བ། ད་ཨན་ཌར་སི་ཊེན་ཌ་ག་དུས་བྱེད་ཐུབ་ཀྱི་རེད་ལབ་ན། དཀའ་ངལ་དེ་ཕར་བཤད་ཚུར་བཤད་བྱས་པ་ཡིན་ན། གསལ་པོ་ཆགས་པ་ཡིན་ན། ཨ་ནི་ཨན་ཌར་སི་ཊེན་ཌ་བྱེད་ཐུབ་ཀྱི་རེད་བ། ང་དེང་སང་ཏོག་ཙམ་མ་སྐྱིད་པ་ཡོང་གི་འདུག་འདྲ་འདྲ་བྱས་ནས་བུ་མོ་ཚོས་གསུང་དགོས་ཀྱི་ཡོད་རེད། ཏོག་ཙམ་མ་སྐྱིད་པ་འདུག་ང་ཧོཊ་ཕ་ལེ་ཤི་ཡོང་གི་འདུག་འདྲ་ཡོང་གི་འདུག་རླུང་མ་ལངས་དུས་ད་རླུང་ལངས་དུས་ད་ཡོང་མ་རེད་བ། རླུང་མ་ལངས་དུས་འགྲེལ་བཤད་རྒྱབ་བྱས་ར་ཨེ་འདྲ་ཡོང་གི་འདུག་ང་རླུང་ལངས་པ་ཆེ་སོང་རླུང་མ་ཐོན་ཨ་ང་ཨེ་འདྲ་འདྲ་རེད་ཤག་ལབ་ན་ཕར་ཕྱོགས་ཀྱི་ལམ་སང་ཨ་ལས་ད་དེ་གཟུགས་པོ་གི་གནས་སྟངས་རེད་ཤག་ཧོར་མོན་བརྗེ་པོ་ཐེབས་ཀྱི་ཡོད་ཙང་རེད་ཤག་ཨེ་འདྲ་བསམ། དྲག་རུ་ཞེ་དྲག་འགྲོ་གི་རེད། དེ་རྣམ་པ་ཚོ་ཐབས་ཤེས་གནང་ཨ། ལྷག་པར་དུ་དེ་འདྲ་དེ་དེ་ཆོས་དབྱངས་ལགས་དང་རྣམ་པ་ཚོ་གྲོགས་མོ་དེ་ཚོ་ཚང་མ་ཐབས་ཤེས་གནང་ཨ། ཡིན་གཅིག་མིན་གཅིག་ཧས་བྷེན་ཌ་རླུང་མ་ལངས་པའི་ཁ་ཐུག་འགྲེལ་བཤད་སྐྱོན་བྱས། ང་ཨེ་འདྲ་ཆགས་ཀྱི་འདུག་ང་སྐབས་རེ་སྐབས་རེ་ཨེ་འདྲ་ཆགས་ཀྱི་འདུག་མུཌ་སུའིང་ཆགས་ཀྱི་འདུག་ཨེ་འདྲ་ཨེ་འདྲ་ཆགས་ཀྱི་འདུག་དེ་དུས་ཙམ་པ་རླུང་མ་ལངས་ཨ། དང་པོ་ལབ་ན་རེད་བ། བརྒྱ་ཆ་80 80 90 བརྒྱ་ཆ་50 60ད་རྗེས་མ་རླུང་བསྟན་དུས་ཙམ་པ་རྦད་དེ་དྲག་གོ། དང་པོ་ནས་ལམ་ཁ་བཟོས་ཚར་བ་རླུང་བསྟན་ཟེར་གི། རླུང་བསྟན་ཟེར་ལམ་ཁ་དང་པོ་ནས་བཟོ་རོགས་གནང་། འོ་དེ་ཞུ་ཡ་ཡིན། ལགས་ལགས་སོ། ད་ཕལ་ཆེར་ང་དྲི་བ་ཡོད་ས་མ་རེད། འདི་གང་ན་མ་གང་དེ་དྲི་བ་ཡོད་པ་ཡིན་ན་ཧ་ལོ་ཟེར། ད་དྲི་བ་མི་འདུག་ད་དྲི་བ་མེད་པ་བྱས་ནས་ད་རིང་གི་མཚམས་དེ་ད་ག་རང་བཞག་གི་ཡིན། ད་རྒྱུན་རིང་པོ་ཞེ་དྲག་ཆགས་སོང་། ནི་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ད་ལོ་2025གི་ཨ་ནི་ངས་ད་ཕལ་ཆེར་སྐད་ཆ་བཤད་ཡ་དེ་ད་རིང་དེ་ཐ་མ་ཡིན་གྱི་རེད། ཨ་ནི་ཡང་2026གི་ནང་ལ་ཡང་བཀའ་མོལ་ཞུ་གི་ཡིན། ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ཅི་ངས་དང་པོ་ཞུས་བཞག་པ་དེ་གའི་ཐུགས་ལ་བཞག་རོགས་གནང་། དེ་ང་རང་ཚོ་ཚང་མ་བོད་པ་ཅིག་ཡིན་པའི་ངོས་ནས་ང་ཚོ་ཚང་མ་ལ་འགན་ཡོད་པའི་སྐད་ཆ་ཆགས་བསྡད་ཀྱི་ཡོད། ཨ་ནི་འཕྲོད་བསྟེན་དེ་གས་ང་ཚོ་ནད་པ་ཚོ་དང་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་པ་ཚོ་གིས་ཉམས་ལེན་གནང་རོགས་གནང་། ཨ་ཉམས་ལེན་གནང་བས་མ་ཚད་སོ་སོ་ཡང་ཕར་ཤེར་གནང་བ་ཡིན་ན་ཡང་གཞན་པ་ལ་ཕན་ཐོགས་བྱུང་བསྡད་ཀྱི་རེད་བ། ཞར་དང་ཞོར་ལ་ང་ཚོ་ཚོགས་བསོད་ནམས་བསགས་ཡ་གོ་སྐབས་ཅིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཡོད། ཞུ་དན་ཅག